མ་དེ་ངས་དེ་རིང་གི་མཛད་རིམ་འདི་མར་སྒྲོག་སྦྱང་ཞུ་ཡ་ཡིན། དཔལ་མཉམ་མེད་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་གི་གོ་སྒྲིག་འོག་སྐུའི་གོ་སྟོན་གྱི་གསུང་ཆོས་ཞུ་བ་དང་འབྲེལ་ཕྱི་ལོ་2026ཟླ་བ་5པའི་ཚེས་11ཉིན་སྐུ་མགྲོན་གཙོ་བོ་ཁྲི་ཟུར་རིན་པོ་ཆེ་དང་དམིགས་བསལ་སྐུ་མགྲོན་གུ་རུ་རིན་པོ་ཆེ་གུ་རུ་སྤྲུལ་སྐུ་རྣམ་གཉིས་དབུ་བཞུགས་ཀྱིས་ཉིན་གཅིག་གི་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་གི་མཛད་རིམ་གཤམ་གསལ། ཐོག་མ་དེ་ལ་སྐུ་མགྲོན་གཙོ་བོ་འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་མཆོག་ནས་མར་མེ་ཞལ་གནང་རྒྱུ། དེའི་རྗེས་ལ་ཡང་ཕེབས་བསུའི་གསུང་བཤད་གནང་རྒྱུ། དེའི་རྗེས་ལ་ཡང་དྭགས་པོ་རབ་འབྱམས་པ་མགོན་པོ་མཆོག་ནས་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་ཞུས་ཀྱི་དྲིས་ལན་གཏམ་བཤད་གནང་རྒྱུ། དེའི་རྗེས་ལ་ཡང་དྲི་བ་དྲིས་ལན། དེའི་རྗེས་ལ་གསོལ་ཇ་ཕྱག་བཞེས་ཐོག་དེའི་རྗེས་ལ་རྒན་དྭགས་པོ་རབ་འབྱམས་པ་བཀྲ་ཤིས་ལུང་བསྟན་མཆོག་གིས་དྲང་ངེས་ལེགས་བཤད་སྙིང་པོའི་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བའི་སྐོར་ལ་གཏམ་བཤད་གནང་རྒྱུ། དེའི་རྗེས་ལ་ཡང་དྲི་བ་དྲིས་ལན། གསུམ་པ་དེ་ལ་ཡང་དྭགས་པོ་སློབ་གཉེར་བ་བསྟན་འཛིན་ཆོས་འཕེལ་མཆོག་ནས་དྲང་ངེས་ལེགས་བཤད་སྙིང་པོའི་དེ་དག་སྒྲུབ་པའི་དོན་ཞུ་བའི་སྐོར་ལ་གཏམ་བཤད་གནང་རྒྱུ། དེའི་རྗེས་ལ་ཡང་བསྐྱར་དྲི་བ་དྲིས་ལན་བྱས། དེའི་རྗེས་ལ་སྐྱབས་རྗེ་རིན་པོ་ཆེས་བཀའ་སློབ་བྱས། མཐའ་མ་དེ་ལ་ཡང་དམིགས་བསལ་སྐུ་མགྲོན་པདྨ་ཤྲཱི་གུ་རུ་རིན་པོ་ཆེ་མཆོག་ནས་གཏམ་བཤད་པ་རྣམས་ལ་ལེགས་སྐྱེས་འབུལ་གནང་རྒྱུ། དེ་ནས་ཐུགས་རྗེ་ཆེ་གསུང་བཤད། དེ་རིང་གི་མཛད་རིམ་དེ་འདྲ་ཞིག་ཡིན། ད་ལྟ་སྐྱབས་རྗེ་རིན་པོ་ཆེ་འདི་ད་ལྟ་དུས་ཚོད་དམིགས་བསལ་ད་ལྟ་གཏན་འཁེལ་མེད། ཕ་གིའི་དུས་ཚོད་དང་བསྟུན་ནས་ཉིན་གུང་རྒྱབ་ལོགས་ལ་ཡར་འདུག་ཟིན། ཞོགས་ཀ་འདི་ད་ལྟ་དེ་དང་པོ་གཙོ་སྐྱོང་བ་དེ་ལ་ཡང་རྒན་བརྩོན་འགྲུས་རྒྱལ་མཚན་མཆོག་གཉིས་པའི་གཙོ་སྐྱོང་བ་དེ་ལ་རྒན་ངག་དབང་ཡར་འཕེལ་ལགས། གསུམ་པའི་གཙོ་སྐྱོང་བ་དེ་ལ་རྒན་དོན་གྲུབ་ལགས་འདུག་ཟིན། ཐོག་མ་དེ་ལ་ཡང་དེ་རིང་གི་སྐུ་མགྲོན་གཙོ་བོ་འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་མཆོག་ནས་མར་མེ་ཞལ་གནང་ནས་དེ་རིང་གི་བགྲོ་གླེང་དེ་དབུ་འབྱེད་གནང་རོགས་གནང་ཞུ་ཡ་ཡིན། སྐུ་མགྲོན་གཙོ་བོ་འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེའི་རྗེས་ལ་ཡང་གྲྭ་ཚང་གི་དབུ་མཛད་མཆོག་ནས་དེ་རིང་གི་མཆོད་བརྗོད་འདོན་གནང་རོགས་གནང་ཞུ་ཡ་ཡིན། ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་སྐྱེ་ཞིང་གྲུབ་པའི་གཟུགས། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། མཐའ་ཡས་མིང་རྐྱང་ཙམ་གྱིས་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་བརྒྱད་སོགས་རྟགས་གང་ཅི། ཚད་མ་དུ་ན་ཕྱི་དོན་ཤེས་པ་ཡི། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་དཔལ་ལྡན། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ། རྟེན་འབྲེལ་གྱི་ནི་འགྲེལ་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་གཟུགས། ཟབ་རྒྱས་སྡོམ་གྱི་ཚོགས་ལམ་དགེ་ཚུལ་ཟླ་བ་གྲགས་པར་གསོལ་བ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོས། ཟབ་དང་རྒྱ་ཆེའི་རིགས་ཆོས་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་གྱི། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ། གདུལ་བྱའི་ཁམས་བཞི་གཉིས་སྟོང་དབུ་མའི། སྲོལ་གཏོད་དབུ་མཛད་རིགས་ཚོགས་བཅས་ཀྱི། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ། མཐའ་བྲལ་དབུ་མའི་ལྟ་སྟངས་གཞི་ལ། སྒོམ་རིམ་མྱུར་ཞིང་ཤིན་ཏུ་ལེགས་བྲིས་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད། པདྨའི་ངང་ཚུལ་ཞབས་ལ་གསོལ་བ། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི། རྗེ་བཙུན་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་སྣོད་2000། ཆེད་དུ་རྣམ་རིག་གྲུབ་མཐའ་ཟབ་མཛད། ཀུན་མཁྱེན་གཉིས་པར་གྲགས་པ་མཁས་པའི། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ། ཐུབ་པའི་གཞུང་ལུགས་མངོན་རྟོགས་རིག་པ་ཡི། བསྟན་བཅོས་ཚད་མ་སྒོ་བརྒྱ་ལེགས་ཕྱེ། རྣམ་དཔྱོད་གློག་མེ་སྦྱིན་མཛད་ཚད་མ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལ། ཉེར་བསྟན་རྨད་བྱུང་ཆོས་ཚུལ་གཏམ་གྱི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ། ཐོགས་མེད་སྐུ་མཆེད་ལེགས་འོངས་ཆོས་ཚུལ། ཡོད་མེད་མཐའ་བྲལ་དབུ་མའི་སྲོལ་བཞིན། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ། འཕགས་པའི་གྲོལ་སྡེའི་ཞབས་ལ་གསོལ་བ། ཡུམ་དོན་རྗེ་ལ་རྒྱལ་བའི་ལུང་བསྟན། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་སློབ་དཔོན་སེང་གེ་བཟང་པོར་གསོལ་བ། འདུལ་བ་འབུམ་པའི་དགོངས་དོན་ལེགས་བཀྲོལ་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར། མ་ནོར་ལེགས་སྟོན་བསྟན་གྱི་མཆོག་གྱུར། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ། ལགས་སོ་ཡོན་ཏན་ནོར་བུའི་མཛོད་ལ་དབང་། ཐུབ་བསྟན་དྲི་མེད་རིང་ལུགས་སྤེལ་བའི། རྒྱ་ཆེན་གཞུང་དོན་ལེགས་བཀྲལ་མདོ་འཛིན། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ། ཐུགས་སྲོག་ས་སྐྱའི་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན། ཇོ་བོ་ཨ་ཏི་ཤ་ལ་གསོལ་བ། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་བརྗེད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས། གཞི་ཡི་གནས་ཚུལ་དེ་ཉིད་བདེན་བཞི། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ཉིད། ཚད་མས་དྲངས་པའི་སྐྱབས་སུ་དད་པ། ཐར་ལམ་རྩ་བར་ཚུགས་པར་བྱིན་གྱིས། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད། ཕྱོགས་མཐའ་ཐོགས་མེད་སྙིང་རྗེའི་རྩ་བ། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས། ཤིང་རྟ་ཆེན་པོ་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན། ངེས་པ་འདི་ལ་རྙེད་པར་བྱིན་གྱིས། སྐྱེ་ཞིང་སྐྱེ་བ་ལ་སོགས་བསྟེན་པའི་རྟེན། ལས་ཐོག་ཤེས་དང་འཛིན་ཅིང་སྤེལ་ལ་འཛིན་རྟ་ཆེ་རྣམས། མཚུངས་པར་བསྟེན་ལ་བྱ་བ་བྱེད་པར་ཤོག་དུས་དེ་ཀུན་ཏུ་ཐོས་བསམ་བཤད་སྒྲུབ། བྱ་བའི་དུས་དང་ལོ་ཚོགས་ཡོངས་སྤངས། དམ་པའི་དགེ་སྒྲུབ་རབ་ཏུ་འཕེལ་བ། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག་དེ་དུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉེར་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཤིན་ཏུ་གསལ་བ་དང་། བསྟན་འཛིན་བུ་སློབ་ཤིན་ཏུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཐུགས་རྗེ་གནང་། ད་འདི་རྗེས་ལ་ཡང་ཕེབས་བསུའི་གསུང་བཤད་དེ་ཡིན། ད་རིང་འདི་ག་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་དུ་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་འདིའི་ཐོག་ང་ཚོའི་རེ་བ་ལྟར་སྐུ་ངལ་ལ་མ་འཛེམས་པར་ཆེད་དུ་ཕེབས་པའི་ད་རིང་གི་སྐུ་མགྲོན་གཙོ་བོ་འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་པདྨ་ཤྲཱི་གུ་རུ་རིན་པོ་ཆེ་མཆོག་གྲྭ་ཚང་གི་དབུ་མཛད་ཆེན་པོ་མཆོག་དང་དགེ་བསྐོས་ལགས། བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་རྣམ་པ། བགྲོ་གླེང་གི་གཏམ་བཤད་པ་རྣམ་པ། དེ་བཞིན་དེར་འདུས་པའི་དགེ་འདུན་པ་ཡོངས་ལ། གུས་པས་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་གི་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་དང་ཨ་ནི་ཕེབས་བསུ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ད་མཛད་རིམ་བཞི་པ་དེ་ལ་ཡང་ད་རིང་གི་ཨ་ནི་གཏམ་བཤད་པ་རྣམ་པ་གསུམ་འདུག་སེ་ཡང་ཞུ་གདན་སྒང་ལ་ཕེབས་རོགས་གནང་ཞུ་ཡ་ཡིན། གཏམ་བཤད་པ་རྣམ་པ་གསུམ། དྭགས་པོ་རབ་འབྱམས་པ་མགོན་པོ་མཆོག་ ད་ག་ནང་བཞིན་དྭགས་པོ་རབ་འབྱམས་པ་བཀྲ་ཤིས་གྲུ་འཛིན་ལགས་ནི་དྭགས་པོ་སློབ་གཉེར་བ་བསྟན་འཛིན་ཆོས་འཕེལ་ལགས་འདུག་སེ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། བཞུགས་གདན་སྒང་ལ། ཨ་ནི་འདི་རྗེས་གཏམ་བཤད་འདི་ཨ་ནི་གཙོ་སྐྱོང་བ་རྒན་བརྩོན་འགྲུས་རྒྱལ་མཚན་ལགས་ཡང་བཞུགས་གདན་སྒང་ཕེབས་རོགས་གནང་ཞུ་ཡ་ཡིན། ད་དེ་རིང་འདི་མཉམ་མེད་དྭགས་པོ་གྲྭ་ཚང་གིས་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་པའི་གོ་སྟོན་གྱི་སྲུང་བརྩི་དང་འབྲེལ་མཛད་རིམ་མང་པོ་ཡོད་པའི་ནང་དེ་རིང་སྐབས་སུ་བབ་པ་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་བདུན་ཕྲག་གཅིག་གོ་སྒྲིག་ཞུས་པ། ད་བདུན་ཕྲག་ཡིན་པ་ཙང་སྐབས་འདིར་ད་དང་པོ་རང་ཅག་རྣམས་ཀྱི་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་བླ་ན་མ་མཆིས་པ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། སྐྱབས་རྗེ་དྭགས་པོ་བླ་མ་རིན་པོ་ཆེ། རྣམ་པ་གཉིས་ཀྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་དེ་ནས། སྐབས་འདིར་དངོས་སུ་བགྲོ་གླེང་ལ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་འབྲས་དཀར་སྤུངས་པའི་ཁྲི་ཟུར། ལུང་གི་དགེ་བའི་བཤེས་གཉེན་ཆེན་པོ་རྗེ་བཙུན་བློ་བཟང་བསྟན་པ་མཆོག་དང་། ད་ག་ནང་བཞིན་དམིགས་བསལ་གྱི་སྐུ་མགྲོན་གུ་རུ་རིན་པོ་ཆེ། ད་ག་ནང་བཞིན་གྲྭ་ཚང་འདིའི་ལས་སྣེ་དབུ་ཆོས། ད་ག་ནང་བཞིན་ཨ་ནི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་གསུང་བཤད་པ་རྣམ་པ། དྲི་བ་འདོན་མཁན་མདོར་ན་དཀྱིལ་འཁོར་འདི་དངོས་སུ་ཕེབས་པའི་ཨ་ནི་འདུས་མང་ཡོངས་ལ་འཚམས་འདྲི་དང་འབྲེལ་ཨ་ནི་བགྲོ་གླེང་འདི་མར་དབུ་འཛུགས་ཞུ་ཆོག་ཞུ་ཡ་ཡིན། ད་དང་པོ་བགྲོ་གླེང་གི་རིམ་པ་རེད་འདི་གསུང་བཤད་གནང་ཡག་གི་དུས་ཚོད་འདི་ལ་སྐར་མ་20་འདྲ་བ་བྱས། འདི་ནས་གསུང་བཤད་གནང་ཚར་བའི་རྗེས་སུ་དྲི་བ་དྲིས་ལན་བྱེད་ཡག་འདི་ལ་སྐར་མ་15་འདྲ་བ་བྱས། ད་ལྟ་རེའུ་མིག་ད་ཚུར་ལག་པར་འབྱོར་མ་སོང་། གང་ལྟར་ཡང་ད་དེ་འདྲ་ཅིག་བྱས་ན་འགྲིག་ས་རེད་གསུང་གི་འདུག་གསུང་བཤད་གནང་མཁན་གྱི་སྐར་མ་འདི་སྐར་མ་20་བྱས་ར། འདི་ནས་དྲི་བ་དྲིས་ལན་འདི་སྐར་མ་15་འདྲ་བ་བྱས། ཨོ་དེ་འདྲ་རེད་ཤག་ཨ་ནི་གསུང་བཤད་ད་སྐར་མ་20་ནང་ཡ་ཅིག་གང་མཇུག་བསྒྱུར་ཐུབ་ཐུབ་ཅིག་གནང་རོགས་གནང་ཞུ་གི་ཡོད། སྤྱིར་བཏང་ད་ནམ་རྒྱུན་བགྲོ་གླེང་གི་འགྲོ་སྲོལ་འདྲ་བོ་བྱས་པས་ན། གསུང་བཤད་གནང་མཁན་གྱི་ད་རྩོམ་ཤོག་འབྲི་མཁན་གྱི་ལོ་རྒྱུས་རེད། ད་དེའི་སྐོར་དེ་བཤད་ཡག་གི་ཕྱག་སྲོལ་འདུག་དེ་ད་ང་འདི་ཆ་ཚང་ནང་ཁུལ་ཡིན་པ་ཙང་ད་དམིགས་བསལ་གྱི་ལོ་རྒྱུས་བཤད་མ་དགོས། ཆ་ཚང་གི་མཁྱེན་གསལ་ཡིན་ཙང་ཞུ་མ་དགོས་པ་འདྲ་བོ་བྱས། ནམ་རྒྱུན་ཡིན་ན་རིས་མེད་ཀྱི་ད་ཅིག་བགྲོ་གླེང་ཆེན་པོ་དེ་འདྲ་ཚོགས་དུས་སྒང་ལ་གདན་ས་འདྲ་མ་ན་ཕེབས་དགོས་པ་ཙང་ཨ་ནི་རྩོམ་ཤོག་གནང་མཁན་གྱི་ད་ཅིག་ལོ་རྒྱུས་དེ་ཚོ་དམིགས་བསལ་ངོ་སྤྲོད་བྱེད་དགོས་འདྲ་ཅིག་དེ་འདྲ་འདུག་དེ་ད་དེ་རིང་དེ་འདྲའི་དམིགས་བསལ་ཞུ་མ་དགོས་པ་འདྲ་བོ་བྱས་རྗེས་ཨ་ནི་གཏམ་བཤད་པའི་དང་པོ་བགྲོ་གླེང་མ་གོ་ལོ་སྒྲོག་སྦྱང་གནང་རོགས་གནང་ཞུ་བའི་རྩོམ་ཤོག་དེ་རེད་པ། ཐོག་མར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་། ད་ནི་འདི་ད་དྲང་ངེས་ལེགས་བཤད་སྙིང་པོ་དྲི་ཞུ་དྲིས་ལན་སྐོར་ལ་ནི་རྩོམ་ཤོག་ཅིག་ད་སོ་སོ་བློས་གང་ལྕོགས་ལྕོགས་ཅིག་འདི་ནས་བྲིས་པའི་ཁུངས་འདྲ་བོ་ཅིག་བྱས་པ་ཡིན། ད་འདི་རྩོམ་ཤོག་འདི་ཅིག་འདི་ནས་མར་སྒྲོག་སྦྱང་ཞུ་ཡ་ཡིན། དྲང་ངེས་ལེགས་བཤད་སྙིང་པོའི་དྲི་ཞུ་དྲིས་ལན་སྐོར་སྐབས་ཀྱི་དཔྱད་རྩོམ། ད་ཐོག་མ་འདི་ལ་ནི་བསྟོད་ཚིག་ནི་མཉམ་མེད་ཐུབ་དབང་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བ་དང་། འདིའི་རྗེས་སུ་ནི་བྱམས་མགོན་རྗེ་རིན་པོ་ཆེ་བྱམས་མགོན་ཙོང་ཁ་པ། མཐོང་བའི་མོད་ལ་ཉི་མས་མི་ཁྱེར་ཞིང་། མཛེས་པར་གྱུར་ཚེ་མཛེས་པའི་ཅོད་པན་གྱིས། གང་གི་ཞབས་པད་གུས་པས་བསྟེན་བྱེད་པ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། མཁས་མང་རྒྱུ་སྐར་དབུས་ན་ཟླ་བ་དང་། ཁྲིམས་ལྡན་གསེར་རི་དབུས་ན་ལྷུན་པོ་བཞིན། སྟོང་དང་རྟེན་འབྱུང་ལམ་བཟང་གསལ་མཛད་པ། བྱམས་མགོན་ཙོང་ཁ་པ་ལ་སྙིང་ནས་འདུད། ཞེས་བསྟོད་ཚིག་གིས་སྔོན་བསུས་ནས། ད་རེས་ཀུ་ལུ་ས་གནས་སུ་དྭགས་པོ་གྲྭ་ཚང་དབུ་བརྙེས་པའི་དུས་ཆེན་ཉིན་དཔལ་མཉམ་མེད་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་གིས་བསྟན་པ་སྤྱི་དང་ཡང་སྒོས་གྲྭ་ཚང་གི་སློབ་གཉེར་མི་ཉམས་གོང་འཕེལ་སླད། འཆད་རྩོད་རྩོམ་གསུམ་གྱིས་མཚོན་རྣམ་པར་རྒྱལ་བའི་ལས་ཚོགས་མུ་མཐུད་བསྐྱངས་དང་སྐྱོང་བཞིན་པའི་ནང་ནས། རྒྱལ་བའི་སྐུ་ཡི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་དང་འབྲེལ། རྗེ་རིན་པོ་ཆེ་ནས་གསུང་དྲང་ངེས་ལེགས་བཤད་སྙིང་པོའི་སྐོར་ལ་བགྲོ་གླེང་གོ་སྒྲིག་ཞུས་པར་སྙིང་ནས་ཡི་རང་བསྔགས་བརྗོད་དང་། ཕྲན་ལའང་གྲྭ་ཚང་ནས་དཔྱད་རྩོམ་འབྲི་དགོས་པ་བཀའ་ཕེབས་པ་བཞིན། བདག་གི་བློའི་མེ་ལོང་དུ་ཇི་ཤར་གྱི་ཚིག་ཁ་གླེང་དགོས་བྱས་ན། དེ་དང་པོ་མདོ་འགྲེལ་དགོངས་འགྲེལ་ལ་ལེའུ་ཇི་ཙམ་ཡོད་མེད་བསྟན་པ་ནི། ད་གཙོ་བོ་དེ་ད་འདི་ནས་དང་པོ་མདོར་བསྡུས་འདྲ་པོ་ཅིག་འདི་ནས་ཅིག་ཞུ་བྱས་པ་ཡིན་ན། ད་འདི་ནས་མར་དྲི་ཞུ་དྲིས་ལན་ལ་ནི་མ་ནི་ད་ནི་འདི་དོན་དམ་ཡང་དག་འཕགས་ཀྱི་འོག་ནས་དྲི་བ་ཞུ་ས་གི་འདི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ནས་འདི་དོན་དམ་ཡང་དག་འཕགས་ཀྱི་དྲི་བ་ཞུ་ས་འདི་ད་མདོ་སྡེ་དགོངས་འགྲེལ་ལ་ལེའུ་10་ཡོད་པ་ནང་ནས་ད་ལེའུ་གཅིག་ཆགས་ཀྱི་ཡོད་རེད་བ། འོ་འདི་གི་ད་མདོ་སྡེ་དགོངས་འགྲེལ་ལ་ལེའུ་ག་ཚོད་ཡོད་མེད་དེ་འོ་འདི་ནས་མར་ཅིག་བྲིས་བཞག་པ་ཡིན། ད་འདི་བློ་མ་དགོས་པ་བྱས། ད་དེ་ནང་ནས་ད་ལེའུ་10་ནང་ནས་དམིགས་བསལ་གྱི་ད་དོན་དམ་ཡང་དག་འཕགས་ཀྱི་ལེའུ་འདི་ལ་དོན་དམ་ཡང་དག་འཕགས་ཀྱི་དྲི་ཞུ་དྲིས་ལན་བྱེད་དགོས་ཡ་འདི་དེ་གུང་ཐང་དྲང་ངེས་དཀའ་འགྲེལ་ནང་ལ་ད་ག་རང་དེ་ལུང་དྲངས་བཞག་ཡོད། དེ་དག་ལས་འདིར་དོན་དམ་ཡང་དག་འཕགས་ཀྱི་མདོ་སྡེ་ལ་འགལ་སྤོང་གི་དྲི་བ་ཞུས་ནས་དྲང་ངེས་ཕྱེ་བའི་ཚུལ་གཙོ་བོར་འཆད་པ་ཡིན་ནོ་ལབ་ནས། ད་འདི་ནི་མར་ནས་ས་བཅད་ཕྱེ་བ་ཡིན་ན། དང་པོ་ས་བཅད་ཕྱེ་ན། དྲང་ངེས་ལེགས་བཤད་སྙིང་པོ་ལས། དེ་ལྟར་ན་དྲང་ངེས་འབྱེད་པ་ལ་གཉིས། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཕྱོགས་དང་། བློ་གྲོས་མི་ཟད་པས་བསྟན་པ་ལ་བརྟེན་པའི་ཕྱོགས་སོ། དང་པོ་ལ་གཉིས། མདོ་སྡེ་ནས་ཇི་ལྟར་གསུངས་པའི་དགོས་པ་དང་དེའི་དོན་ཇི་ལྟར་བཀྲལ་བའི་ཚུལ་ལོ། དང་པོ་ལ་བཞི། ད་མདོ་སྡེ་ནས་ཇི་ལྟར་གསུངས་པའི་དགོས་པ་ལ་རེད་བ་ལ། མདོ་སྡེ་ལ་འགལ་སྤོང་གི་དྲི་བ། འགལ་བ་དེ་སྤོང་བའི་ལན། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ། དེ་དག་གི་གྲུབ་པའི་དོན་ཞུས་པའོ་ཞེས་འབྱུང་། དང་པོ། མདོ་སྡེ་ལ་འགལ་སྤོང་གི་དྲི་བ་དེ། ད་དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མར་ཞེས་པ་ནས་མི་བསྐྱོད་པ་ནི་མི་ཕྱེད་པའོ་ཞེས་པའི་བར་བྱུང་། ད་འགལ་སྤོང་གི་དྲི་བ་ཞུ་སྟངས་ཅིག་ཡོད་ར། འོ་དེ་ཞུས་པའི་ཚིག་དེ་དགོངས་འགྲེལ་གྱི་ཚིག་ད་བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མར་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་བཀའ་སྩལ། སྐྱེ་བའི་མཚན་ཉིད་དང་འཇིག་པའི་མཚན་ཉིད་དག་ལ་དྲང་ངེས་ལེགས་བཤད་སྙིང་པོའི་ཚིག་ནི་འོ་དེ་གཞི་བཞག་བྱས། དེ་ཡང་དགོངས་འགྲེལ་ལས་ཞེས་པ་ནས་བདག་ཡོངས་སུ་ཞུས་ལགས་སོ་ཞེས་པའི་བར་ནི་འགལ་སྤོང་གི་དྲི་བ་ཞུས་པའི་མདོ་ཚིག་ཡིན། ད་མདོ་སྡེ་དགོངས་འགྲེལ་ལ་འདི་ཡོད་ར། བཅོམ་ལྡན་འདས་ལ་བདག་ཡོངས་སུ་ཞུས་ལགས་སོ་ལབ་ཅིག་འོ་འདི་འདི་ཚིག་འདི་གི་བསྟན་བྱ་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན་འགལ་སྤོང་གི་དྲི་བ་ཞུས་པའི་ཚིག་རེད། ད་འདི་ནི་མདོ་སྡེ་ཁ་ཅིག་ཏུ་ཞེས་པ་ནི་ད་འདི་ད་ན་འདི་ནི་མདོ་སྡེ་ཁ་ཅིག་ཏུ་ཁ་ཅིག་ཏུ་ལབ་ནས་ཅིག་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཚིག་མང་པོ་ཞིག་ཡོད་རེད། འོ་འདི་ཚིག་འདི་གི་འོག་ནས་ཅིག་བརྗོད་དོན་ག་རེ་བསྟན་གྱི་ཡོད་པ་དེ་འོ་འདི་དང་པོ་བསྟན་གྱི་ཡོད་རེད། འདི་ནི་མདོ་སྡེ་ཁ་ཅིག་ཏུ་ཞེས་པ་ནས་མི་བསྐྱོད་པ་ནི་མི་ཕྱེད་པའོ་ཞེས་པའི་བར་ནི་རྗེ་རིན་པོ་ཆེ་ནས་མདོ་ཚིག་གི་དོན་གསལ་བཤད་གནང་བ་རེད། གོ་བདེ་བར་བརྗོད་པ་ཡིན་ན། འགལ་སྤོང་ཞུ་ཚུལ་ལ། འཁོར་ལོ་དང་པོར་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་པའི་བཀའ་དེ་དང་། འཁོར་ལོ་བར་པར་རང་གི་མཚན་ཉིད་ཀྱིས་མ་གྲུབ་པར་གསུངས་པའི་བཀའ་གཉིས་པོ་དེ་སྒྲ་སོར་བཞག་སྟེ་སྒྲ་འཛིན་ལྟར་ཁས་ལེན་ན་འགལ་བ་འོང་ཡང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་འགལ་འདུ་མི་སྲིད་པས་བཅོམ་ལྡན་འདས་ཀྱིས་དེ་ལྟར་གསུངས་པ་དེ་དགོངས་གཞི་གང་ལ་དགོངས་ནས་དེ་ལྟར་གསུངས་པ་ཡིན་ཞེས་དོན་དམ་ཡང་དག་འཕགས་ཀྱིས་འཁོར་ལོ་བར་པའི་དགོངས་གཞི་དངོས་སུ་དྲིས་ནས་འཁོར་ལོ་དང་པོའི་སྐབས་སུ་དེ་ལྟར་གསུངས་པ་དེ་གང་ལ་དགོངས་ནས་གསུངས་ཞེས་དང་པོའི་དགོངས་གཞི་དོན་གྱིས་དྲིས་སོ། ད་དེ་མདོར་བསྡུས་ཏེ་བཤད་པ་ཡིན་ན། ད་ཡར་དྲི་བ་ཞུ་དགོས། ད་འཁོར་ལོ་བར་པ་སྐབས་སུ་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་ཡོད་རེད། འཁོར་ལོ་བར་པ་སྐབས་སུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་ཡོད་རེད། འཁོར་ལོ་དང་པོ་སྐབས་སུ་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་ཡོད་རེད་ཟེར་བ། ད་འདི་གྲུབ་པ་བསྟན་ཚུལ་དེ་འོ་ནས་འཁོར་ལོ་བར་པའི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པ་དེ་འོ་ནས་དོན་དམ་ཡང་དག་འཕགས་ཀྱིས་དྲི་བ་དངོས་སུ་ཞུས་ནས། འཁོར་ལོ་དང་པོ་སྐབས་སུ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འོ་ནས་དོན་དམ་ཡང་དག་འཕགས་ཀྱིས་འོ་ནས་དྲི་བ་དངོས་སུ་ཞུས་ཡོད་མ་རེད། དོན་གྱིས་ཞུས་པ་རེད་ལ། ད་འདི་བསྟན་ཡོད། ད་འདི་བར་དེ་མདོར་བསྡུས་ན་མ་བསྡུས་ན། དེ་བ་ལ་ད་ག་རང་། འོ་ན་འཁོར་ལོ་བར་པའི་དགོངས་གཞི་དངོས་སུ་དྲིས་ནས་དང་པོའི་དགོངས་གཞི་དངོས་སུ་མ་དྲིས་པའི་རྒྱུ་མཚན་ཡང་ཡོད་དོ། ད་འཁོར་ལོ་བར་པའི་དགོངས་གཞི་དངོས་སུ་དྲིས་ནས་འཁོར་ལོ་དང་པོའི་དགོངས་གཞི་དངོས་སུ་མ་དྲིས་པའི་རྒྱུ་མཚན་འདི་ཡོད་རེད། ད་འདི་ཡོད་པ་འདི་གཅིག་བྱས་ནས་ཕལ་ཆེར་དྲི་བ་ཡར་བཏང་སྟེ་སླེབས་སྲིད་ཀྱི་རེད་བ། འོ་ད་མང་དྲགས་ནས་འདི་ནས་ཅིག་བྲིས་མེད། ད་ས་བཅད་དང་པོའི་དོན་ལ་ཅུང་ཟད་རྒྱས་པར་བཤད་ན། ད་ས་བཅད་དང་པོའི་དོན་ཅི་ཡོད་ར། འོ་འདི་ལ་ཅུང་ཟད་རྒྱས་པར་བཤད་པ་ཡིན་ན། དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མར་ཞེས་པའི་དོན་ནི་ཕུང་པོ་སོགས་སྦྱར་རྒྱུའི་ཁྱད་ཆོས་གཅིག་ཁོ་ན་མ་ཡིན་པར་ཁྱད་ཆོས་དུ་མ་ཡོད་ཅེས་པའི་དོན་དང་། སྒྲ་འཛིན་ལྟར་ན་འཁོར་ལོ་དང་པོའི་འགྲེས་རྐང་བདུན་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་སོགས་ཁྱད་ཆོས་དུ་མ་ཞིག་སྦྱར་ནས་གསུངས་ཏེ། ཕུང་པོ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། སྐྱེ་བའི་མཚན་ཉིད་ནི་རང་རང་གི་རྒྱུ་རྐྱེན་ལས་སྐྱེ་བའི་མཚན་ཉིད་དང་། འཇིག་པའི་མཚན་ཉིད་དང་། ད་འདི་ནས་མར་འདི་ཡོང་གི་རེད། ད་ནི་འདི་སྐྱེ་བའི་མཚན་ཉིད་དང་འཇིག་པའི་མཚན་ཉིད་དང་ལབ་ཀྱི་ད་ནི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ང་རང་ཚོ་ཚིག་ཡོད་རེད་བ། འོ་འདི་ལ་ཚིག་འགྲེལ་རྒྱག་གིན་རྒྱག་གིན་འདི་ནས་ཅིག་འགྲོ་བཞག་གི་ཡོད། འཇིག་པའི་མཚན་ཉིད་ནི་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་མཚན་ཉིད་དང་། སྤངས་པ་དང་ཡོངས་སུ་ཤེས་པ་ཡང་བཀའ་སྩལ་ཞེས་པ་ལ། ད་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་སྤངས་པ་དང་ཡོངས་སུ་ཤེས་པ་ཡང་བཀའ་སྩལ་ལབ་རྒྱུ་འདི་ལ་འགྲེལ་སྟངས་མི་འདྲ་བ་གཉིས་འདུག་ད་འགྲེལ་སྟངས་མི་འདྲ་བ་གཅིག་འདི་ད་སོ་སོ་ངོས་ནས་ཅིག་བྲིས་ཡོད། འོ་འདི་ད་འདི་ནི་རེད་ཤག་ཟག་བཅས་ཀྱི་ཕུང་པོའི་ཆ་རྣམས་སྤང་བྱ་དང་། ཟག་མེད་ཀྱི་ཕུང་པོའི་ཆ་རྣམས་ཤེས་བྱར་ཞེས་འགྲེལ་ཚུལ་གཅིག་དང་། ཡང་ན་རྒྱུ་ཀུན་འབྱུང་གི་བདེན་པ་ལས་དང་ཉོན་མོངས་ཅིག་ཡོད་རེད་བ། འོ་འདི་སྤང་བྱ་དང་། འབྲས་བུ་སྡུག་བསྔལ་གྱི་བདེན་པ་དེ་ཡོངས་སུ་ཤེས་བྱར་ཞེས་འོ་ནི་འགྲེལ་ཚུལ་གཉིས་འདུག་ད་འདི་ཕུང་པོ་རྣམས་ཀྱང་རང་གི་མཚན་ཉིད་བཀའ་སྩལ་ལ། འདི་ལ་ད་སོ་སོར་ཁྱད་ཆོས་ལྔ་ལྔ་ཅིག་འདི་ནས་ཅིག་སྦྱར་ཡ་ཅིག་ཡོད་ས་རེད། འོ་འདི། ད་ཕུང་པོ་རྣམས་ཀྱི་ཇི་ལྟ་བ་དེ་བཞིན་དུ་སྐྱེ་མཆེད་རྣམས་དང་། ད་དྲང་ངེས་ལེགས་བཤད་སྙིང་པོའི་ཚིག་ནི་ཕུང་པོ་རྣམས་ཀྱི་ཇི་ལྟ་བ་བཞིན་དུ་སྐྱེ་མཆེད་རྣམས་དང་རྟེན་ཅིང་འབྲེལ་བར་འབྱུང་བ་དང་ཟས་རྣམས་ཀྱི་བར་ཡང་བཀའ་སྩལ་ལ་ཅིག་ཡོད་རེད། ད་འོ་འདི་གི་འགྲེལ་བཤད་དེ། སྐྱེ་མཆེད་12་ཏེ། མིག་གི་སྐྱེ་མཆེད་ནས་རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། ཡུལ་ཅན་གྱི་སྐྱེ་མཆེད་དྲུག་དང་། གཟུགས་ཀྱི་སྐྱེ་མཆེད་དང་། སྒྲའི་སྐྱེ་མཆེད་དང་། དྲིའི་སྐྱེ་མཆེད་དང་། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་དེ་ཡུལ་གྱི་སྐྱེ་མཆེད་དྲུག་སྟེ་12་ཅིག་རེད་བ། དང་རྟེན་ཅིང་འབྲེལ་བར་འབྱུང་བ་ནི་རྟེན་འབྲེལ་ཡན་ལག་12་ལ་བྱེད། ད་འདི་རྣམས་ལ་ད་ག་རང་ཁྱད་ཆོས་ལྔ་ལྔ་འདི་ནས་ཅིག་སྦྱར་གྱི་ཡོད་ཟེར། ད་སོ་སོ་ངོས་ནས་འདི་ནས་ཅིག་དོགས་པ་སྒྲུབ་པ་ཅིག་དེ་བྱུང་བ་ཡིན། ད་སྐྱེ་མཆེད་12་ལ་ཁྱད་ཆོས་ལྔ་ལྔ་སྦྱར་གྱི་ཡོད་ལབ་དེ། ད་སྐྱེ་མཆེད་12་ནང་ལ་ད་ཆོས་ཁམས་སྒྲུབ་པ་ཅིག་ཡོད་རེད་བ་ལ། ཆོས་ཁམས་འདི་ལ་འོ་ནས་ད་ཁྱད་ཆོས་ལྔ་སྦྱར་སྟངས་དེ་ཅིག་དམིགས་བསལ་འོ་ནས་ད་ནི། འདི་རིགས་པ་སྒྲུབ་པ་ཅིག་རྙེད་མ་སོང་། འོ་ད་འདི་མཁས་དབང་རྣམ་པ་མང་པོ་ཞིག་ཡོད་ཙང་འོ་ནས་འདི་སྐོར་ལ་ཅིག་འོ་ནས་སློབ་དགེ་རང་འདི་ཅིག་ཡིན། འོ་ནས་ཟས་རྣམས་ཀྱི་བར་ཡང་བཀའ་སྩལ་ལ་ནི་ཟས་བཞི་སྟེ། ཁམ་གྱི་ཟས་བྱས། རེག་པའི་ཟས་བྱས། སེམས་པའི་ཟས་བྱས། རྣམ་ཤེས་ཀྱི་ཟས། འོ་ནས་རེ་རེ་ལ་ཁྱད་ཆོས་ལྔ་ལྔ་སྦྱར་བ་བྱས། ད་ཟས་བཞི་ལ་ཅུང་ཟད་ཕྱེ་ན། ད་ཟས་བཞི་གི་འདི་ནས་མར་མཚན་ཉིད་སྒྲུབ་པ་ཅིག་བྲིས་བཞག་ཡོད། མཚན་ཉིད་ལ་ད་སོ་སོ་རང་ལ་གོ་བ་ལེན་སྟངས་ལ་བཤད་པ་ཡིན་ན། ད་མཛོད་རྩ་བ་གཞིར་བཞག་བྱས་ནས་འོ་ནས་ཟས་བཞི། ད་ཁམ་གྱི་ཟས། རེག་པའི་ཟས། སེམས་པའི་ཟས། ཏིང་ངེ་འཛིན་གྱི་ཟས་ཡོད་རེད་བ་ལ། འོ་འདི་གཅིག་འདི་ནས་མར་འདི་ནས་ཅིག་བྲིས་བཞག་ཡོད། མདོར་བསྡུས་ཅིག་བློ་གྲོས། དང་པོ་ཁམ་གྱི་ཟས་ནི་འདོད་པ་བ་རྣམས་ཀྱི་ལུས་བརྟན་པར་གནས་པ་དང་ལུས་འཚོ་བ་ནི་གཙོ་བོ་ཁམ་གྱི་ཟས་ཀྱིས་བྱེད་པ་ཡིན་ལ། དེ་ཡང་ཁམ་ཟས་ནི་དྲི་རོ་རེག་བྱ་གསུམ་གང་རུང་གི་ངོ་བོ་ཡིན་ཞིང་། སྣ་ལྕེ་ལུས་གསུམ་ཅི་རིགས་པར་ཁམ་དུ་བཅད་ཅིང་ཟ་བའི་ཆ་ནས་ཁམ་གྱི་ཟས་ཞེས་བརྗོད་པ་ཡིན། ད་ནི་དེ་སྤྱི་དང་ཁམ་ལབ་ན་མ་ལབ་ན་ཁམ་ལབ་ཀྱི་ད་ང་ཚོ་སྤྱི་དང་ཟས་འདྲ་པོ་ཅིག་ཡིན་ན་དུམ་བུ་དུམ་བུ་དེ་ནི་ཅིག་བཅད་ཅིག་ཟ་ཡ་ཡོད་པ་ཅིག་ལ་ཁམ་འདྲ་པོ་ཅིག་ལབ་ཀྱི་ཡོད་ཟེར་བ། ད་ནི་ཁམ་ལབ་ན་མ་ལབ་ན། འོ་དེ་ནི་ཅིག་འོ་ནི་རེག་པའི་ཟས་ནི་དཔེར་ན་བྱ་ལ་སོགས་པའི་སྒོ་ངའི་ནང་གི་སྲོག་ཆགས་ལྟ་བུ་ནི་མའི་དྲོད་ཀྱིས་རེག་པའི་རེག་པ་ཟས་སུ་བྱས་ཏེ་དེའི་སྲོག་འཛིན་པའི་ཆ་ནས་རེག་པའི་ཟས་ཞེས་བརྗོད་པ་ཡིན། ད་དེ་རེག་པའི་ཟས་དེ་ལ་ད་ཅི་ད་ང་རང་ཚོ་འདི་ནས་བྱས་པ་ཡིན་ན་མཛོད་ཊཱིཀ་ཐར་ལམ་གསལ་བྱེད་འདྲ་པོ་བྱས་པ་ཡིན་ན། ད་ནི་དེ་མཛོད་ཊཱིཀ་ཐར་ལམ་གསལ་བྱེད་ནང་ལ་བྱས་པ་ཡིན་ན་དེའི་དམིགས་བསལ་བཀོད་མེད། མཛོད་ཊཱིཀ་ཐར་ལམ་གསལ་བྱེད་ནང་ལ་བྱས་པ་ཡིན་ན་དེ་ནི་ཅིག་དཔེ་བཞག་འདུག་བ། ད་སྔོན་མ་དེ་བ་མུ་གེ་བྱུང་བ་བྱས། མུ་གེ་བྱུང་བ་བྱས། འོ་ནི་པཱ་ལགས་ཀྱི་སྤུ་གུ་གཉིས་ཡོད་པ་ཟེར། འོ་ནི་མུ་གེ་འདིའི་དབང་གིས་འོ་ནི་རྐྱེན་གྱིས་ད་ཟས་མ་རག་དེ་ནི་ཅིག་ཤི་གི་ཡོད་ཟེར། ད་རེག་པའི་ཟས་ལབ་ཀྱི་འདི་ལ་ང་ཚོ་འདི་ནི་ཅིག་བསམ་བློ་བཏང་དགོས་ཡོད་ཟེར། དཔེར་ན་ཆ་བཞག་ན་ང་རང་ཚོ་གྲོད་ཁོག་ལྟོགས་བསྡད་ཡོད་པ་ཡིན་ན། གྲོད་ཁོག་ལྟོགས་བསྡད་པ་བྱས། འོ་ནི་དེའི་གཡས་གཡོན་འདི་བ་ཁ་ལག་འདྲ་པོ་ཅིག་ད་མེད་པ་ཡིན་ན། ད་ཅིག་ཧ་ཡང་འདྲ་པོ་ཅིག་ནང་ལ་ཁ་ལག་ཡོད་པ་འདྲ་པོ་ཅིག་ཕ་གི་བཞག་དེ་ནི་བཞག་པ་ཡིན་ན་སོ་སོ་སེམས་ནང་ལ་ད་ང་ཕ་གི་ཁ་ལག་ཡོད་ཨ་བསམ། ད་ང་འདི་ལ་གྲོད་ཁོག་ལྟོགས་ནས་ཤི་ས་མ་རེད་བསམ། འདི་ནི་ཅིག་བསམ་བློ་འདྲ་པོ་ཅིག་སླེབས་ཀྱི་ཡོད་ཟེར། རེག་པའི་ཟས་ལ་འདི་ནི་ཅིག་ལ་བཞག་གི་ཡོད་ཟེར། འོ་འདི་མཛོད་ཊཱིཀ་ཐར་ལམ་གསལ་བྱེད་ནང་ད་དེ་སྤུ་གུ་གཉིས་དེ་ཤི་རོགས་བྱས། དེ་ནི་ཅིག་ད་ནི་པཱ་ལགས་ཀྱིས་ཅིག་རིག་པ་འདྲ་པོ་བཏང་། རྫ་མ་འདྲ་པོ་ཅིག་ཁྱེར། རྫ་མ་འདི་ནང་ལ་ཐལ་བ་གང་བླུགས། ཐལ་བ་གང་བླུགས་ནས་འོ་ནི་ད་ཁྱོད་རང་གཉིས་འོ་ནི་མུ་གེ་གིས་ཤི་གི་མ་རེད་ད། ཁྱོད་རང་གཉིས་ལ་ཁ་ལག་འདི་འདི་ནང་ལ་ཡོད་རེད་ད་ལབ་ནས་ཁོ་རང་གཉིས་ལ་བསྟན་ནས་བཞག་འོ་ནི་ད་ཕྱིས་སུ་འོ་ནི་ཁོ་རང་གཉིས་གྲོད་ཁོག་ལྟོགས་པ་ཡིན་ན་ད་ང་གཉིས་ལ་ཁ་ལག་དང་པ་ཅིག་ཡོད་རེད་ལབ་ནས་རེག་པ་ཁོ་རང་གི་ཟས་རེད་བསམ་ནས་ཟས་ཡོད་རེད་བསམ་འདི་ནས་ཅིག་བསམ་བཏང་བསྡད་ཡོད་རེད་བ། དེའི་དབང་གིས་ཁོ་གཉིས་མ་ཤི་བ་དང་། འོ་ནི་པཱ་ལགས་འདི་ད་ཁོ་རང་ཧ་གོ་གི་ཡོད་རེད་བ། ཕ་གི་དེ་རྫ་མ་འདི་ནང་ལ་དེ་ཐལ་བ་ཡོད་པ་དེ། འོ་ནི་པཱ་ལགས་ཁོ་རང་སྔོན་ལ་ཤི་ཡ་དང་འདི་ནས་ཀྱི་ཅིག་དཔེ་འདྲ་པོ་ཅིག་བཞག་འདུག་ད་དེ་དཔེ་ཡག་པོ་ཅིག་ཡོང་གི་མི་འདུག་དེ་ཡང་ཅིག་མཛོད་ཊཱིཀ་ཐར་ལམ་གསལ་བྱེད་འདི་མཇལ་མྱོང་ཡོད་པ་ཡིན་ན་མཁྱེན་གྱི་རེད་བ་ལ། རེག་པའི་ཟས་ནི་ཡང་སྲིད་ཕྱི་མ། ཡང་སྲིད་ཕྱི་མ་གཞན་འཕེན་ཏེ་རྣམ་ཤེས་ལྔ། སྔ་ཕྱི་མཚམས་སྦྱོར་བ་དང་རྣམ་ཤེས་རྒྱུན་མ་ཆད་པར་གནས་པས་བྱེད་པའི་སེམས་པའི་ཟས་ཞེས་བརྗོད་པ་ཡིན། ད་ཡང་སྲིད་ཕྱི་མ་འཕེན་བྱེད་ལབ་ན་མ་ལབ་ན། ད་དཔེར་ན་ཆ་བཞག་ན་སྐྱེ་ངེས་གཞན་གྱིས་མ་ཞིག་པར་འབྱུང་ན། ད་དཔེར་ན་ཆ་བཞག་ན་ད་ལོ་ཡིན་པ་ན་ལོ་115་བར་དུ་ཡང་སྲིད་འཕེན་བྱེད་ཀྱི་འོ་ནི་ཞུ་ཡག་གི་འདི་ཡོད་པ་ཡིན་ན། སྐྱེ་ངེས་གཞན་གྱི་དབང་གིས་མ་བྱས་པ་ཡིན་ན་ཁོ་རང་དེ་ཡག་གི་འོ་ནི་འདི་འདྲ་པོ་ཅིག་ཡོད་ས་རེད། ཁོ་རང་ད་ག་ལ་ཐོབ་ཐང་ལ་ཁོ་རང་དབང་ཆ་འདྲ་པོ་ཅིག་ད་ག་ཅིག་ཡང་སྲིད་འཕེན་ཚར་ཡོད་རེད། འོ་འདི་འདྲ་པོ་ཅིག་ལ་བཞག་གི་ཡོད་ས་རེད། ཏིང་ངེ་འཛིན་ལ་མཉམ་པར་བཞག་པའི་ཚེ་ཟས་རགས་པ་ལ་ལྟོས་མི་དགོས་པར་ལུས་སེམས་བརྟན་པོར་གནས་པ་དང་ཚོར་བའི་རྗེས་ཐུབ་པ་རྣམ་ཤེས་ཀྱི་ཟས་སམ་ཏིང་ངེ་འཛིན་གྱི་ཟས་ཞེས་བརྗོད་པ་ཡིན་ཏེ། ད་འདི་ཏིང་ངེ་འཛིན་གྱི་ཟས་ལབ་ན་མ་ལབ་ན། ད་ང་ཚོ་ཞི་གནས་དང་ལྷག་མཐོང་སོགས་བསྒོམས་ནས་ད་ཉི་མ་མང་པོ་ཁ་ལག་མ་ཟ་བ་འདི་ནི་ཅིག་དེ་བྱུང་རྒྱུ་ཅིག་ལ་ཏིང་ངེ་འཛིན་གྱི་ཟས་འདྲ་པོ་ཅིག་འདི་ནི་ཅིག་བཞག་དགོས་རེད་བ། ད་འདི་གི་ཁུངས་འདྲ་པོ་ཅིག་ག་རེ་ཡོད་ལབ་པ་ཡིན་ན་མཛོད་ལས། འདི་ལ་གནས་དང་ནི། བརྟེན་པ་བསྐྱེད་པའི་དོན་དུ་གཉིས། སྲིད་ཞིའི་འཕེན་དང་འགྲུབ་པ་ཡི། དོན་དུ་གཉིས་ཏེ་གོ་རིམ་བཞིན་ཞེས་གསུངས་པའི་ཕྱིར། ད་མཛོད་ནང་ལ་འདི་ནི་ཅིག་འདུག་ད་བདེན་པ་བཞི་ལས་རེད་བ། ད་འདི་ནས་པ་འདི་དྲང་ངེས་ལེགས་བཤད་སྙིང་པོ་རྩ་ཚིག་ཅེས་པ་ནི་ད་ཟས་བཞི་བྱས། འོ་ནི་དེ་རྗེས་ལ་བདེན་པ་བཞི། ད་བདེན་པ་བཞི་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྦྱར་ནས་ཁྱད་ཆོས་གཉིས་གཉིས་སྦྱོར་དགོས། ད་བདེན་པ་བཞི་ཡོད་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། བདེན་བཞི་ཡོད་རེད་བ། ད་བདེན་བཞི་ལ་འོ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་སྦྱར་ནས་ཁྱད་ཆོས་གཉིས་གཉིས་སྦྱར་སྟངས་ཅིག་འདུག་ད་སྤྱིའི་མཚན་ཉིད་རང་གི་མཚན་ཉིད་གྲུབ་པ་སྦྱར་བ་བྱས། འོ་དེའི་རྗེས་ལ་འོ་ནི་ཁྱད་ཆོས་སོ་སོ་རང་རང་གི་ཁྱད་ཆོས་ཡོད་རེད་བ། འོ་དེ་ཁྱད་ཆོས་དེ་སྦྱར་ནས་མཚན་ཉིད་གཉིས་གཉིས་སྦྱར་སྟངས་འདུག་ད་ཁམས་སྣ་ཚོགས་པ་དང་ཁམས་18་ལ་གོ་དགོས་པ་དང་། ཁམས། དཔེར་ན་ཅིག་དེའི་ཁམས་ལ་གང་ཅིག་འདི་ཅི་ཡོད་ས་རེད། ངས་དེ་ཕྱེ་ཡོད་ན་ཅིག་ཁམས་སྣ་ཚོགས་པ་ལབ་པ་འདི་ཁམས་18་ལ་གོ་དགོས་པ་དང་། འོ་ན་ཁམས་དུ་མ་ལ་ནི་འདི་ཚིག་ཅིག་ཡོད་རེད། འོ་འདི་ཁམས་དྲུག་ལ་གོ་དགོས། ཁམས་18་དང་ཁམས་དྲུག་ལ་ཁྱད་ཆོས་གཉིས་རེ་སྦྱར་ཏེ། ད་འདི་ནས་མར་ཁྱད་ཆོས་ག་ཚོད་ག་ཚོད་སྦྱར་དགོས། འོ་འདི་ནས་མར་གཅིག་འོ་ན་ཡོང་གི་ཡོད། ད་ཁམས་18་དང་ཁམས་དྲུག་ལ་ཁྱད་ཆོས་གཉིས་གཉིས་སྦྱར་དགོས་རེད། ད་ཁྱད་ཆོས་གཉིས་གཉིས་སྦྱར་སྟངས་འདི་ག་རེ། སྤྱིའི་མཚན་ཉིད་རང་གི་མཚན་ཉིད་གྲུབ་པ་ཡོད་པ་བྱས། སོ་སོ་རང་རང་གི་ཐུན་མོང་མ་ཡིན་པའི་མཚོན་བྱེད་ཅིག་ཡོད་རེད། འོ་འདི་ད་ག་རང་སྦྱར་ནས་ཁྱད་ཆོས་གཉིས་གཉིས་སྦྱར་གྱི་ཡོད་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཟག་བཅས་ཀྱི་ཁམས་ཀྱི་ཆ་རྣམས་སྤང་བྱ་དང་། ཟག་མེད་ཀྱི་ཁམས་ཀྱི་ཆ་རྣམས་ཡོངས་སུ་ཤེས་པར་བྱ་ཞེས་སྦྱར་དགོས་སོ། ད་འདི་ཁྱད་ཆོས་གཉིས་གཉིས་སྦྱར་སྟངས་འདི་འདི་ནས་བསྟན་ཞེས། ནི་བྱང་ཕྱོགས་སོ་བདུན་ལ་ཁྱད་ཆོས་བརྒྱད་རེ་སྦྱར་ཏེ། ད་བྱང་ཕྱོགས་སོ་བདུན་ཡོད་རེད་བ། འོ་འདི་ལ་ཁྱད་ཆོས་བརྒྱད་ཀྱིས་སྦྱར་དགོས་འདུག་ད་རང་གི་མཚན་ཉིད་གྲུབ་པ་ཡོད་པ་བྱས། སྤྱིའི་མཚན་ཉིད་རང་གི་མཚན་ཉིད་གྲུབ་པ་ཡོད་པ་བྱས། ད་རང་རང་གི་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་ཤེས་པར་བྱེད་དགོས་པའི་མི་མཐུན་ཕྱོགས་དང་། ད་འདི་ནི་མ་འདི་དྲང་ངེས་ལེགས་བཤད་སྙིང་པོ་རྩ་ཚིག་འདི་གི་འོག་ནས་འདི་འགྲེལ་པ་དེ། རང་རང་གི་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་ཤེས་པར་བྱེད་དགོས་པའི་མི་མཐུན་ཕྱོགས་དང་། མི་མཐུན་ཕྱོགས་ལ། རང་རང་གི་མི་མཐུན་ཕྱོགས་ཀྱི་གཉེན་པོ་ཡིན་པའི་གཉེན་པོ་དང་། སྔར་མ་སྐྱེས་པ་གསར་དུ་སྐྱེས་པ། མ་སྐྱེས་པ་སྐྱེས་པ་དང་། སྐྱེས་ཟིན་པ་རྣམས་མི་ཉམས་པ་གནས་པ་དང་། མི་བསྐྱོད་པ་མི་བརྗེད་པའོ། ད་ཡང་ཡང་གོམས་པར་བྱེད་པའི་སླར་ཞིང་འབྱུང་བ། ད་སླར་ཞིང་འབྱུང་བ་ལབ་མཁན་དེ་ཡང་ཡང་གོམས་པར་བྱེད་པ་ཅིག་ལ། ད་གོང་ནས་གོང་དུ་འགྲོ་བ་ལ་འཕེལ་ཞིང་ཡངས་པ་དེ་རྒྱ་ཆེ་རུ་འགྲོ་བ་དང་བརྒྱད་རེ་སྦྱར་དགོས་འདུག་ད་ ད་དེ་ད་འདི་མཚམས་པ་ང་རང་ཚོ་དེ་བཀའ་སྩལ་བདུན་གྱི་མཚམས་པ་ཅིག་ཡོད་ར། འོང་དེ་འདི་ནས་ཡང་ད་འགྲོ་ཟིན་པ་བྱས། ད་འདི་ནས་མར་དྲི་བ་དངོས་ཀྱི་དོན་ཡང་བཞག་འདོད་ཡོད། དེ་ལ་ད་དེ་འཁོར་ལོ་བར་པ་སྐབས་སུ་ད་དྲི་བ་ཞུས་ཡོད་ར། ད་དཔེར་ན་ཆ་བཞག་རྩ་བ་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ། ཆོས་ཐམས་ཅད་མ་སྐྱེས་པ། ཆོས་ཐམས་ཅད་གཟོད་མ་ནས་ཞི་བ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་བཀའ་སྩལ་ཉམས་ཀྱི་ལགས་ཏེ་ལབ་ཀྱི་ཡོད་ར། འོང་དེ་གི་ད་དྲི་བ་དངོས་ཞུ་ས་ཀྱི་འོ་ནི་ཚིག་འདི་འདི་ཆགས་ཀྱི་ཡོད། ད་ནི་དྲི་བ་དངོས་ཀྱི་དོན་ཡང་བཞག་འདོད་ཡོད་དེ། དྲང་ངེས་ལེགས་བཤད་སྙིང་པོ་ལས། བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ། ཆོས་ཐམས་ཅད་མ་སྐྱེས་པ། ཆོས་ཐམས་ཅད་མ་འགགས་པ། གཟོད་མ་ནས་ཞི་བ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་ཀྱང་བཀའ་སྩལ་བའི་དོན་འདི་ཉིད་བཅོམ་ལྡན་འདས་ལ་བདག་ཡོངས་སུ་ཞུས་ལགས་སོ་ཞེས། ད་འདིའི་ཚིག་འདི་འཁོར་ལོ་བར་པ་ལ་འོ་ནི་དྲི་བ་ཞུས་པའི་ཚིག་ཆགས་ཀྱི་ཡོད་ར། འོང་དེ་གི་འོ་ནི་དྲི་བ་དངོས་ཀྱི་དོན་ལ་ནི་བཞག་དགོས་པ་དེ་རྒྱུ་མཚན་དེ་ཡིན། ད་དྲང་ངེས་ལེགས་བཤད་སྙིང་པོ་ལས། འདི་ནི་མདོ་སྡེ་ཁ་ཅིག་ཏུ། འཁོར་ལོ་བར་པ་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་སོགས་སུ་གསུངས་པ་དང་། ཁ་ཅིག་ཏུ། རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་མདོ་དང་། ད་འདི་དྲང་ངེས་ལེགས་བཤད་སྙིང་པོ་བྱས་པ་འདི་ནི་མདོ་སྡེ་ཁ་ཅིག་ཏུ། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་དང་། ཁ་ཅིག་ཏུ་ལ་འདི་ནི་ཅིག་གསུངས་ཡོད། འོ་འདི་ཁ་ཅིག་གི་འགྲེལ་བཤད་དེ་ཁ་ཅིག་དེ་ལ་ག་རེ་བཞག་གི་ཡོད་མེད་དང་། ཁ་ཅིག་དེ་ག་རེ་ཡིན་པ་དེ་འོ་འདི་འགྲེལ་བཤད་དེ་ནི་མར་ཡོང་གི་ཡོད། ཁ་ཅིག་ཏུ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་མདོ་དང་། ཆོས་ཀྱི་འཁོར་ལོའི་མདོ་དང་། དྲན་པ་ཉེར་བཞག་གི་མདོ་རྣམས་འཇོག་དགོས་སམ་སྙམ། ཕུང་པོ་ལ་སོགས་པ་རང་གི་མཚན་ཉིད་ལ་སོགས་པ་ཡོད་པར་གསུངས་པ་གཉིས་སྒྲ་ཟུར་བཞག་སྟེ། སྒྲ་ཟིན་ལ་རྒན་ལའང་སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་མེད་དགོས་པས་ཅི་ལ་དགོངས་ནས་ངོ་བོ་ཉིད་མེད་པ་སོགས་སུ་གསུངས་ཞེས་དྲིས་ཏེ། འདི་ནི་རང་གི་མཚན་ཉིད་ཡོད་པ་སོགས་སུ་གསུངས་པ་ཡང་ཅི་ལ་དགོངས་ནས་གསུངས་པ་དོན་གྱིས་ཞུས་སོ། ད་འདི་སྐབས་སུ་འོ་ནི་འཁོར་ལོ་བར་པའི་དྲི་བ་དངོས་སུ་ཞུས་ནས་འཁོར་ལོ་དང་པོའི་དྲི་བ་ཤུགས་ཀྱིས་ཞུས་པ་ཡིན་ཏེ། འོ་ནི་ཡིན་པའི་རྒྱུ་མཚན་དེ་རྒྱལ་བ་དགེ་འདུན་རྒྱ་མཚོ་དྲང་ངེས་དཀའ་འགྲེལ་ལས། དྲི་བ་དངོས་ཀྱི་དོན་ཡང་བཞག་ཏུ་ཡོད་དེ་ཞེས་པ་ནི་ཤུགས་ལ་འཁོར་ལོ་དང་པོར་ཕུང་སོགས་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་པའི་དགོངས་གཞི་ཡང་དོན་གྱིས་དྲིས་པ་ཡིན་པའི་ཕྱིར་ཏེ། ལན་ད་འདི་འོ་ནི་ད་འདི་ནས་འཁོར་ལོ་བར་པ་ལ་འོ་ནི་འཁོར་ལོ་བར་པའི་དགོངས་གཞི་དངོས་སུ་དྲིས་ནས་འཁོར་ལོ་དང་པོའི་འོ་ནི་དྲི་བ་འདི་འོ་ནི་ཤུགས་ལ་ཞུ་དགོས་ཏེ་འོ་ནི་འདི་ནས་ཡང་བསྟན་ཚར་བ་ཡིན། ད་རང་གི་མཚན་ཉིད་དཔྱད་པའི་འགྲེལ་ཚུལ་ལ། ད་རང་གི་མཚན་ཉིད་དཔྱད་པའི་འགྲེལ་ཚུལ་ལ་ནི་རང་གི་མཚན་ཉིད་ལ་གི་ད་ནི་འདི་ཕ་གི་ད་ནི་དྲང་ངེས་ལེགས་བཤད་སྙིང་པོ་ཡོད་རེད་བ་ལ། རང་གི་མཚན་ཉིད་དཔྱད་པ་ནི་རྒྱ་ནག་འགྲེལ་ཆེན་ལས་ལ་འདི་ནི་ཅི་སོང་ད་འོ་འདི་ནི་མ་ཚིག་འགྲེལ། རང་གི་མཚན་ཉིད་དཔྱད་པའི་འགྲེལ་ཚུལ་ལ་སློབ་དཔོན་ཝེན་ཙི་གིས་མཛད་པའི་རྒྱ་ནག་འགྲེལ་ཆེན་སོགས་ལས་ཆོས་རང་རང་གི་ཐུན་མོང་མ་ཡིན་པའི་མཚོན་བྱེད་ལ་བཤད་ཀྱང་དེ་ནི་མི་འཐད་དེ། ཀུན་བརྟགས་ལའང་ཐུན་མོང་མ་ཡིན་པའི་མཚོན་བྱེད་ཡོད་པས་མཚན་ཉིད་ངོ་བོ་ཉིད་མེད་པ་ཀུན་བརྟགས་ལ་བཤད་དུ་མི་རུང་བའི་སྐྱོན་ཡོད་པའི་ཕྱིར་ཏེ། དྲང་ངེས་ལེགས་བཤད་སྙིང་པོ་ལས། ད་འདི་སློབ་དཔོན་ཝེན་ཙི་གིས་ད་རྒྱ་ནག་འགྲེལ་ཆེན་འགྲེལ་པ་འདི་ཆགས་ཡོད་རེད་བ་ལ། སློབ་དཔོན་ཝེན་ཙི་གིས་དེ། སློབ་དཔོན་ཝེན་ཙི་གིས་ད་འདི་ནང་ལ་ག་རེ་གསུངས་ཡོད་ལབ་ན། རང་གི་མཚན་ཉིད་ལབ་རྒྱུ་དེ་སོ་སོ་རང་རང་ཐུན་མོང་མ་ཡིན་པའི་མཚོན་བྱེད་ཅིག་ལ་བཞག་ཐུན་མོང་མ་ཡིན་པའི་མཚོན་བྱེད་ཅིག་ལ་བཞག་དགོས་འདུག་ད་རང་ད་རྗེ་རིན་པོ་ཆེ་གིས་བྱས་པ་ཡིན་ན་ད་ཆོས་རང་རང་གི་ཐུན་མོང་མ་ཡིན་པའི་མཚོན་བྱེད་ཅིག་ལ་བཞག་ན་འགྲིག་གི་མ་རེད། ཀུན་བརྟགས་ལ་སོ་སོ་རང་རང་གི་ཐུན་མོང་མ་ཡིན་པའི་མཚོན་བྱེད་ཡོད་རེད། ཀུན་བརྟགས་ལ་སོ་སོ་ཐུན་མོང་མ་ཡིན་པའི་མཚོན་བྱེད་བཞག་ཐུབ་ཀྱི་འདུག་བ། མཚན་ཉིད་བཞག་ཐུབ་ཀྱི་འདུག་བ། མཚན་ཉིད་ག་ནས་བཞག་གི་ཡོད་ལབ་ན་དཔེར་ན་རང་འཛིན་རྟོག་པས་སྒྲོ་བཏགས་པ་ཀུན་བརྟགས་ཀྱི་མཚན་ཉིད་བཞག་ཐུབ་ཀྱི་འདུག་བ། ད་དེ་འདྲ་ཅིག་བཞག་ཐུབ་ཀྱི་ཡོད་པ་ཡིན་ན་ཁྱོད་རང་གིས་འོ་ནས་སོ་སོ་རང་རང་གི་ཐུན་མོང་མ་ཡིན་པའི་མཚན་ཉིད་ལ་བཞག་ན་འགྲིག་གི་མི་འདུག་ལབ་ན་ད་དེ་ནི་མ་སྐྱོན་བརྗོད་སྟངས་དེ་དེ་ནི་ཡིན། ད་རང་གི་མཚན་ཉིད་དཔྱད་པ་ཞེས་པ་ནི་བཤད་དུ་མི་རུང་བའི་སྐྱོན་དུ་གྱུར་པའི་ཕྱིར་རོ་ལབ་ན་ད་རྗེ་རིན་པོ་ཆེ་གིས་ཁྱོད་རང་དེ་འགྲིག་གི་མི་འདུག་ད་མ་འགྲིག་སྟངས་དེ་དེ་ནི་རེད་ཤག་ལབ་འདི་གསུངས་རོགས་ལ། འདི་དང་ཐད་ད་རྒྱལ་བ་དགེ་འདུན་རྒྱ་མཚོ་དྲང་ངེས་དཀའ་འགྲེལ་ལས། འདིར་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་དཔྱད་པ་རྒྱ་ནག་འགྲེལ་ཆེན་སོགས་ཀྱིས་རང་རང་གི་ཐུན་མོང་མ་ཡིན་པའི་འཇོག་བྱེད་ལ་བཤད་པ་ནི་མི་འཐད་དེ། དགོངས་འགྲེལ་ལས་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དངོས་སུ་གསུངས་པ་གང་ཞིག་ཀུན་བརྟགས་ལའང་འཇོག་བྱེད་ཡོད་པའི་ཕྱིར་རོ། ཀུན་བརྟགས་ལའང་ཁོ་རང་ཐུན་མོང་མ་ཡིན་པའི་ད་སོ་སོ་རང་རང་གི་ཐུན་མོང་མ་ཡིན་པའི་མཚན་ཉིད་དེ་བཞག་ཡས་འདུག་བ། འོ་ནི་འདིའི་ཁྱོད་རང་གི་སོ་སོ་རང་ཐུན་མོང་མ་ཡིན་པའི་མཚན་ཉིད་ལ་བཞག་ན་འགྲིག་གི་མི་འདུག་ལབ་ད་འདི་ནས་ཅིག་བསྟན་པ་ཡིན། ད་ཟུར་དུ་ཅུང་ཟད་བརྗོད་ན་ད་འདི་སོ་སོ་རང་རང་གི་ད་བློ་ལ་བབ་པ་ཅིག་འདི་ནས་མ་ཏོག་ཅིག་བཤད་པ་ཡིན། འཁོར་ལོ་དང་པོའི་སྐབས་སུ་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་དང་། འཁོར་ལོ་བར་པར་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས་པ་དང་། འཁོར་ལོ་དང་པོར། འཁོར་ལོ་དང་པོར་གྲུབ་སྙམ་དུ་གསུངས་པ་འདི་དགོངས་གཞི་འདི་གང་ཡིན། དགོས་པ་གང་ཡིན། སྒྲ་ཟིན་སྒྲ་ཇི་བཞིན་དུ་ཁས་ལེན་ན་དོན་གཉིས་ལ་ཡང་འགལ་བ་ཡོང་པ་དང་། འདི་འདྲ་ཡོང་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ལའང་སངས་རྒྱས་བཅོམ་ལྡན་འདས་ལ་ནང་འགལ་ཡོང་སྲིད་ཀྱི་མ་རེད་ཅེས་དྲི་བ་ཞུས་པས་ཡར་དྲི་བ་ཞུས་རོ། འོ་ནི་མཁས་པ་ཁ་ཅིག་གིས་གསུངས་ད་འདི། སོ་སོ་ད་འདི་ནི་པ་ཅིག་སྔོན་མ་འདི་བ་ད་དྲ་རྒྱ་གཉིས་སྔོན་མ་འདི་བ་རྒན་ལགས་རྒན་ནི་ཚུར་ཅིག་པི་ཏི་འདི་བ་གོ་སྟངས་བྱས་པ་ཡིན་ན། ད་གསུང་སྟངས་གཅིག་ལ་རང་གི་མཚན་ཉིད་ལབ་རྒྱུ་ཅིག་འདུག་རང་གི་མཚན་ཉིད་ལབ་རྒྱུ་འདི་ལ་དེ་འདྲ་བའི་རང་གི་མཚན་ཉིད་འདི་ལ་མདོ་སྡེ་པའི་འདོད་པ་ལྟར་གྱི་རང་གི་མཚན་ཉིད་ད་ང་རང་འདོད་པ་གཞིར་བཞག་རེད། ད་ང་རང་གི་དོགས་པ་ཁོང་ལ་བྱས་པ་ཡིན་ན། དེ་འདྲ་བའི་མཚན་ཉིད་རང་གི་མཚན་ཉིད་ཞེས་པ་འདི་ལ་མདོ་སྡེ་པའི་རང་གི་མཚན་ཉིད་ཀྱིས་བཞག་ཡས་རང་ཁག་པོ་འདུག་ལ། སེམས་ཙམ་པའི་འདོད་པ་ལྟར་གྱི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཞག་ཡས་ཁག་པོ་འདུག་གང་ཡིན་ལབ་ན་དཔེར་ན་ཆ་བཞག་ན་འཁོར་ལོ་དང་པོར་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཟེར་བ་དེ་འགྲེལ་ཟིན་ད། འཁོར་ལོ་དང་པོར་རང་གི་མཚན་ཉིད་ཀྱིས་གྲུབ་ཡོད་སོང་ན་དེའི་མཚན་ཉིད་ཀྱིས་གྲུབ་སའི་མདོ་བསྟན་དགོས་རེད་བ། ད་མདོ་བསྟན་དེ་དཔེར་ན་ཆ་བཞག་ན་བདེན་བཞིའི་ཆོས་འཁོར་འདྲ་པོ་ཅིག་ཡིན་པ་ན་ཁམས་མང་པོའི་མདོ་བཞག་ཡོད་རེད་བ། འོ་ནས་བྱང་ཕྱོགས་སོ་བདུན་འདྲ་པོ་ཅིག་ཡིན་ན་དྲན་པ་ཉེར་བཞག་གི་མདོ་བཞག་གི་འདུག་བ། ང་རང་ཚོ་ད་ནི་དེ་དྲང་ངེས་དཀའ་འགྲེལ་ནང་ལ་བྱས་པ་ཡིན་ན། ད་ཕུང་པོ་རྣམས་ཀྱང་རང་གི་མཚན་ཉིད་ཀྱང་བཀའ་སྩལ། སྐྱེ་བའི་མཚན་ཉིད་དང་འཇིག་པའི་མཚན་ཉིད་དེ་འདྲ་བའི་མདོ་གཅིག་ལ་འོ་ནས་བརྒྱད་པ་གཟུགས་ཅན་སྙིང་པོ་ལ་གདམས་པའི་མདོ་བཞག་གི་འདུག་ད་དེ་འདྲ་བའི་བྱས་པ་ཡིན་ན་མདོ་འདི་ལ་བལྟས་པ་ཡིན་ན་ད་བཀའ་འགྱུར་དང་འདི་བ་ཅིག་མདོ་འདི་བྱས་པ་ཡིན་ན་མདོ་འདིའི་ཚིག་ཟུར་ལ་ཕུང་པོ་རྣམས་རང་གི་མཚན་ཉིད་ཀྱང་བཀའ་སྩལ་ལབ་རྒྱུ་དང་། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་སྒོ་ནས་འོ་ནས་སྡུག་བསྔལ་བདེན་པའོ་ལབ་རྒྱུ་དེ་ནི་ཚིག་ཟིན་ལ་རང་གི་མཚན་ཉིད་གྲུབ་པ་དེ་བརྗེ་ཡ་མི་འདུག་དེ་འདྲ་ཡིན་དུས་འོ་ནས་རང་གི་མཚན་ཉིད་ཀྱིས་ད་མ་གྲུབ་མ་གྲུབ་མ་གྲུབ་ལབ་རྒྱུ་དེ་གདུལ་བྱ་བསམ་པ་དང་གདུལ་བྱའི་འོ་ནས་བློའི་ཤེས་ཚུལ་ལ་སྒོ་ནས་འོ་ནས་རང་གི་མཚན་ཉིད་ཀྱིས་ད་མ་གྲུབ་པ་གཞིར་བཞག་ཅིག་བཞག་དགོས་འདུག་གང་ཡིན་ལབ་ན་དཔེར་ན་ཆ་བཞག་ན་ང་རང་ཚོ་རང་གི་མཚན་ཉིད་གྲུབ་པ་བཞག་སྟངས་འདི་ལ། ད་སོ་སོ་ཡིག་ཆ་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ད་སུ་ཕ་གི་དེ་ཕུང་པོ་རྣམས་ཀྱང་རང་གི་མཚན་ཉིད་ཀྱིས་མ་བརྩི་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ནི་གསུངས་ཡོད་རེད། ད་ཡིག་ཆ་གྲུབ་པ་ཅིག་བྱས་པ་ཡིན་ན་ད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས་ཡོད་ན་དེ་འདྲ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ལ་འོ་ནས་ཡིག་ཆ་ཁ་ཤས་བཞེད་ཚུལ་ལ་བྱས་པ་ཡིན་ན་བདེན་པར་མ་གྲུབ་པ་བཞག་དགོས་རེད་ལབ་རྒྱུ་དང་། ཡིག་ཆ་ཁ་ཤས་ཀྱིས་བཞེད་པ་ལ་ཡིན་ན་འོ་ནས་རང་མཚན་རྟོགས་པ་ཞིག་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞག་དགོས་རེད་ལབ་རྒྱུ་དང་། ཁ་ཤས་ཀྱིས་ཡང་ད་ཁ་ཤས་ཀྱིས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རང་ལ་བཤད་ཡ་དང་དེ་ནི་འདོད་ཚུལ་མི་འདྲ་བ་མང་པོ་ཅིག་ཡོང་གི་འདུག་འོ་དེ་ཡོང་པའི་རྐྱེན་དེ་ད་མདོ་ཁོ་རང་ནང་ལ་བྱས་པ་ཡིན་ན་རང་གི་མཚན་ཉིད་ཀྱིས་མ་གྲུབ་ལབ་རྒྱུ་དེ་ཚིག་ཟིན་ལ་མེད་པའི་རྒྱུ་མཚན་གྱིས་འོ་འདི་ནས་ཡོང་མེད་འགྲོ་བསམ་བསམ་ཅིག་ང་རང་བསམ་བློ་ནང་འདི་ནས་ཅིག་འཁོར་སོང་། ད་འདི་ནི་བློ་དམན་པ་བདག་ལ་དོགས་པ་འདི་ཙམ་མོ། ད་འདི་སོ་སོ་རང་ལ་དོགས་པ་བྱུང་ན་ཕལ་ཆེར་འདི་དྲི་བ་འདི་ཡོང་གི་རེད་བ། བློ་དམན་པ་བདག་འོ་ནི་མདོ་སྡེ་ལ་དགྱེས་སྤོང་གི་དྲི་བ་འདི་འདི་ནས་ཡང་འདི་བྱས་པ་བྱས། ད་རྩ་བའི་ས་བཅད་གཉིས་པ། དགེ་བ་འདི་སྤོང་བའི་ལན་ལ། ངོ་བོ་ཉིད་མེད་ཚུལ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་ཞེས་པ་དང་གང་ལ་དགོངས་ནས་མ་སྐྱེས་པ་སོགས་སུ་གསུངས་པ་ཞེས་པའོ། རྩོམ་ཤོག་སྒྲོག་སྦྱང་གནང་གི་སྐར་མ་5་ནང་མཇུག་བསྡུས་པ་གནང་རོགས་གནང་། ད་འདི་ནི་འདི་ད་དྲང་ངེས་ལེགས་བཤད་སྙིང་པོའི་ཚིག་འདི་རྗེས་ད་ཤོག་གྲངས་7་པ་ལ། དེ་ཡང་དགོངས་འགྲེལ་ལས་ཞེས་པ་ནས། ཞེས་གསུངས་པའི་ཞེས་པའི་བར་གྱི་དོན་དང་ཡང་དག་པ་ལ་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པར་གསུངས་པའི་དགོངས་གཞི་ཞེས་པ་དང་། འོ་ནས་དྲང་ངེས་ནང་ལ་ཞེས་གསུངས་པའི་ཟེར་བ་ནི་གོང་དུ་དྲངས་པའི་ལུང་གསུམ་ལ་ད་དྲང་ངེས་ནང་ལ་ཞེས་གསུངས་ཞེས་གསུངས་ལ་ནི་ཅིག་ཚིག་ཅིག་ཡོད་རེད་བ་ལ། འོ་འདི་ཞེས་གསུངས་ལབ་རྒྱུ་དེ་གོང་ལ་དྲངས་བཞག་པའི་ལུང་གསུམ། ད་གཅིག་མདོ་སྡེ་དགོངས་འགྲེལ་གྱི་ལུང་དང་གཅིག་ད་ནི་དེ་སུམ་ཅུ་པ་ངོ་བོ་ཉིད་མེད་རྣམ་གསུམ་ངོ་བོ་ཉིད་མེད་རྣམ་གསུམ་པ། གཅིག་བསྡུ་བ། འདིར་གདུལ་བྱའི་དབང་གིས་འདི་དང་འདིར་བཞག་པ་ཡིན་གྱི་ལན་ཅིག་འོ་འདི་གསུམ་ལ་བཞག་དགོས་ཡོད་ས་རེད། ད་འདི་ཡང་ཇོ་ནང་པའི་འདོད་པ་ལ་ཅུང་ཟད་དཔྱད་ན། ད་འདི་སྐབས་སུ་ནི་ཤེར་རྡོ་ལ་སོགས་པའི་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་འདི་ནི་གཅིག་སླེབས་ཀྱི་འདུག་ད་འདི་སྐབས་སུ་མདོ་ནང་པའི་བརྗོད་པ་གཅིག་སླེབས་ཀྱི་ཡོད་རེད་ལ། ད་མདོ་ནང་པའི་བརྗོད་པ་ལ་ཅུང་ཟད་དཔྱད་པ་ཡིན་ན་ཤེར་རྡོ་སོགས་ཀྱི་འཁོར་ལོ་བར་པ་ཆོས་རྣམས་ངོ་བོ་ཉིད་མེད་པར་གསུངས་པའི་ཆོས་ནི་ཀུན་རྫོབ་ཀྱི་ཆོས་རྣམས་ལ་དགོངས་ཀྱི། དོན་དམ་པ་ལ་དགོངས་པ་མིན་ནོ་ཞེས་འོ་ནི་བོད་ཀྱི་དྲང་ངེས་ལེགས་བཤད་སྙིང་པོ་ནང་ཚིག་གཅིག་ཡོད་རེད། འོ་འདི་ལ་འོ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་དགོངས་པ་ཡིན་ཏེ། ཀུན་རྫོབ་པའི་ཆོས་རྣམས་རང་གི་ངོ་བོ་བདེན་པར་གྲུབ་པས་སྟོང་པས་རང་སྟོང་ཡིན་པའི་ཕྱིར། དོན་དམ་པར་བདེན་པ་མི་འཇོག་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། དོན་དམ་པའི་ཆོས་རྣམས་བདེན་པར་གྲུབ་ཡོད་ཅིང་ཀུན་རྫོབ་པའི་ཆོས་གཞན་གྱིས་སྟོང་པས་གཞན་སྟོང་ཡིན་པའི་རྒྱུ་མཚན་གྱིས་འོ་ནི་དོན་དམ་པ་བདེན་པ་འཇོག་གི་མ་རེད། ཆོས་ཐམས་ཅད་ཀུན་རྫོབ་ཀྱི་བདེན་པ་ལ་དགོངས་ཀྱི་དོན་དམ་པ་ལ་དགོངས་པ་མིན་ནོ་ལབ་ཀྱི་ཡོད་རེད། འོ་འདི་ལ་ད་ཚིག་འདི་ཡིན། ད་ཇོ་ནང་པས་འདི་འདྲ་འདོད་ཡོད་དམ་སྙམ་སྟེ། རྒྱལ་བ་དགེ་འདུན་རྒྱ་མཚོ་དྲང་ངེས་དཀའ་འགྲེལ་ད། རྒྱལ་བ་དགེ་འདུན་རྒྱ་མཚོ་དྲང་ངེས་དཀའ་འགྲེལ་ནས་ཀུན་མཁྱེན་ཤེས་རབ་རྒྱལ་མཚན་ལ་སོགས་པ་རྣམས་ཤེར་ཕྱིན་གྱི་མདོ་ལས་ཆོས་རྣམས་ཞེས་པ་དེ་འདུས་བྱས་ཀྱི་ཆོས་གཞན་གྱིས་སྟོང་པ་ཡིན་གྱི་རང་གི་ངོ་བོས་སྟོང་པ་མི། རང་གི་ངོ་བོས་བདེན་པར་གྲུབ་པའི་ཕྱིར་རོ་ལབ་ནས་ད་འདི་འདི་བྱེད་དོ། འོ་ན་ཇོ་ནང་པ་སོགས་ན་རེ་འཁོར་ལོ་བར་པ་ཆོས་རྣམས་ངོ་བོ་ཉིད་མེད་པར་གསུངས་པའི་ཆོས་ཀྱི་ནང་ན་དོན་དམ་མེད་དོ་ཞེས་གསུངས་པ་ནི་རིགས་པ་མ་ཡིན་ཏེ། མདོ་སྡེ་དགོངས་འགྲེལ་དང་ཐོགས་མེད་སྐུ་མཆེད་ཀྱི་གཞུང་དང་ད་འདི་ནི་འདི་ཆ་ཚང་ཀློག་མ་དགོས་ཅིག་ད་མདོར་བསྡུས་མདོར་བསྡུས་ཅིག་བཤད་བཞག་པ་ཡིན་ན། ད་ཇོ་ནང་པའི་འདོད་པ་ཅིག་ཡོད་ར། ཇོ་ནང་པའི་འདོད་པ་དེ་ཁྱོད་རང་གི་འོ་ནི་ཆོས་རྣམས་ལ་ཀུན་རྫོབ་པའི་ཆོས་གཅིག་ལ་དགོངས་ཀྱི་རེད། དོན་དམ་པའི་ཆོས་ལ་དགོངས་པ་མ་རེད་ལབ་རྒྱུ་དེ་ཁྱོད་རང་གི་འགྲིག་གི་མི་འདུག་མ་འགྲིག་པའི་རྒྱུ་མཚན་ག་ནི་ཁྱོད་རང་གི་མདོ་དང་བསྟན་བཅོས་དང་འགལ་གྱི་འདུག་འོ་ནི་མདོ་དང་འགལ་གྱི་འདུག་ལབ་རེད། ད་མདོ་ག་རེ་དང་འགལ་གྱི་འདུག་ན་འོ་ནི་དགོངས་འགྲེལ་གྱི་མདོ་དང་འགལ་གྱི་འདུག་འོ་ནི་བསྟན་བཅོས་དང་འགལ་འདུག་ག་རེ་ལབ་ན་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་བསྟན་བཅོས་ཡོད་ར། མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་ཐོགས་མེད་སྐུ་མཆེད་དང་ཡབ་སྲས་ལ་སོགས་པ་རྣམས་ཀྱི་གསུང་འདི་ལས་འགལ་གྱི་འདུག་ལབ་ན་ད་འདི་ནི་ཅིག་བསྟན་པ་རེད། ད་འདི། ད་ཤོག་གྲངས་8་པ། འདིའི་ཁུངས་འདི་ག་རེ། རྒྱལ་བ་དགེ་འདུན་རྒྱ་མཚོའི་དཀའ་འགྲེལ་ལས། ཤེར་ཕྱིན་གྱི་མདོར་ཡང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རེ་རེ་བཞིན་བདེན་པར་མ་གྲུབ་པར་གསུངས་ཀྱི་རང་རེ་དོན་དམ་བདེན་པ་གཅིག་པུ་ལ། ད་དོན་དམ་བདེན་པ་གཅིག་པུ་ལ་བཞག་ཚུལ་འདི་འགྲིག་གི་མི་འདུག་ལབ་ནས་རྒྱལ་བ་དགེ་འདུན་རྒྱ་མཚོའི་དྲང་ངེས་འདི་ནང་འདུག་ཨ་ལ། ད་མདོར་ན་ད་མདོར་བསྡུས་པས་ན་ཇོ་ནང་པ་སོགས་ལ་གནོད་བྱེད་བསྟན་པའི་གཞུང་ནི་བསྡུ་བ་ལས། བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཉིད་རྣམ་པ་གསུམ་ལ་དགོངས་ནས་གསུངས་ཏེ་ཞེས་དང་། སུམ་ཅུ་པ་ལས་ངོ་བོ་ཉིད་ནི་རྣམ་གསུམ་གྱི་ངོ་བོ་ཉིད་མེད་རྣམ་གསུམ་ལ་དགོངས་ནས་ཅི་ན་ངོ་བོ་ཉིད་མེད་བསྟན་པ་ཡིན་ལབ་ན་ད་དེ་ཇོ་ནང་པའི་འོ་ནི་ད་འདོད་པ་བཀག་པའི་གཞུང་རང་ཆགས་ཀྱི་འདུག་ལ་དེ། ད་དྲང་ངེས་ལེགས་བཤད་སྙིང་པོ་ལས། ད་འདི་དྲང་ངེས་ལེགས་བཤད་སྙིང་པོ་གི་ཚིག་བཀོད་བཞག་རྒྱུ་རེད་ཤག་འོ་ནི་ཤོག་གྲངས་9་པ་ཐོག་ལ་བུད་བཞག་ན། ད་གཉིས་པ། དགེ་བཤེས་ལ་གསུམ་ལས། མཚན་ཉིད་ངོ་བོ་ཉིད་མེད་པར་སྟོན་པ་ནི་དྲང་ངེས་ལེགས་བཤད་སྙིང་པོ་ལས། གལ་ཏེ་ངོ་བོ་ཉིད་མེད་པར་གསུངས་པའི་ཆོས་རྣམས་ཞེས་པ་ནི་ཕྱི་མ་ལྟར་འཛིན་པ་ནི་ཡོད་དོ། ད་ངོ་བོ་ཉིད་མེད་པར་གསུངས་པའི་འོ་ནི་ཆོས་རྣམས་ཕྱི་མ་འཛིན་པ་ནི་ཡོད་དོ། སྔ་མ་ལྟར་མ་བྱས་ཀྱང་ཕྱི་མ་ལྟར་འཛིན་པ་ནི་ཡོད་དོ་ལབ་ནས་དྲང་ངེས་ལེགས་བཤད་སྙིང་པོའི་ཚིག་ཅིག་ཡོད་རེད་བ་ལ། འོ་འདི་ལ་ད་ཞེས་པའི་བར་གྱི་དེ་ལ་ཅུང་ཟད་དཔྱད་ན་ངོ་བོ་ཉིད་མེད་རྣམ་གསུམ། ངོ་བོ་ཉིད་མེད་པ་གསུམ་ནི་མཚན་ཉིད་ངོ་བོ་ཉིད་མེད་པ་དང་སྐྱེ་བ་ངོ་བོ་ཉིད་མེད་པ་དོན་དམ་པ་ངོ་བོ་ཉིད་མེད་པ་དང་། དོན་དམ་པ་ངོ་བོ་ཉིད་མེད་ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། རྒྱུ་མཚན་ནི་ཀུན་བཏགས་ཆོས་ཅན། ཁྱོད་ལ་མཚན་ཉིད་ངོ་བོ་ཉིད་མེད་པ་ཞེས་བྱ་སྟེ། དགག་ཕྱོགས་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། སྒྲུབ་ཕྱོགས་ནི་མིང་བརྡས་བཞག་ཙམ་ཡིན་པའི་ཕྱིར་རོ། དོན་ཡོད་དམིགས་བྱེད་ཀྱི་མདོ་ནི། དོན་ཡོད་དམིགས་བྱེད་ཀྱི་དེ་འོག་མ་གཉིས་ཀྱང་ཤེས་པར་བྱའོ་ལབ་ནས་དེའི་དྲང་ངེས་ལེགས་བཤད་སྙིང་པོ་ཚིག་ཅིག་ཡོད་རེད། འོ་འདི་ལ་འགྲེལ་བཤད་ཀྱི་ཀུན་བཏགས། འོ་ནི་མདོ་འདི་ལ་དོན་ཡོད་དམིགས་བྱེད་ཀྱི་དེའི་འོག་མ་གཉིས་ཀྱང་ཤེས་པར་བྱའོ་ཞེས་པའི་མདོ་འདི་ལ་ཀུན་བཏགས་བསྟན་པའི་མདོ་བཞག་ནས། འོ་ནི་ཀུན་བཏགས་ལ་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་བཞག་གི་འདུག་དགག་ཕྱོགས་ནི་རང་གི་མཚན་ཉིད་མ་རེད། སྒྲུབ་ཕྱོགས་ནི་མིང་བརྡས་བཞག་ཙམ་འདི་བཞག་གི་འདུག་འོ་འདི་བཞག་སྟངས་འདི་གཞན་དབང་དང་ཡོངས་གྲུབ་གཉིས་ལ་རང་སྦྱར་དགོས་འདུག་ལབ། ད་དེའི་འོག་མ་གཉིས་ཀྱང་ཤེས་པར་བྱའོ་ལབ་ནས། ད་སེམས་ཙམ་པའི་འདོད་པ་ལྟར་གྱི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཀུན་བཏགས་རྒྱུད་ལ་ལྡན་པའི་གང་ཟག་ཡིན་ན། ཐལ་འགྱུར་བའི་འདོད་པ་ལྟར་གྱི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཀུན་བཏགས་རྒྱུད་ལ་ལྡན་པའི་གང་ཟག་ཡིན་དགོས་ཤིང་། འདིར་སེམས་ཙམ་པའི་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་ཚུལ་ལ་གཉིས་འཇོག་དགོས་སམ་སྙམ། ད་ཕལ་ཆེར་དེ་དྲི་བ་དྲིས་ལན་ཡོང་སྲིད་ཀྱི་རེད་བ། ད་ནི་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་ཚུལ་ཅིག་ཡོད་རེད་བ། གྲུབ་པར་འཛིན་ཚུལ་དེ་ལ་གྲུབ་པར་འཛིན་ཚུལ་གཉིས་བཞག་སྟངས་འདུག་ད་ང་རང་འདོད་པ་བྱས་པ་ཡིན་ན་རེད། ད་སོ་སོ་དོགས་པ་སྒྲུབ་པ་ཅན་བྱས་ན། ད་རང་གི་མཚན་ཉིད་གྲུབ་པར་འཛིན་ཚུལ་དེ་ལ་འཛིན་ཚུལ་མི་འདྲ་བ་གཉིས་བཞག་ཡས་འདུག་ད་སྐྱེ་བ་ངོ་བོ་ཉིད་མེད་པར་སྟོན་པ་ནི་ངོ་བོ་ཉིད་མེད་པ། གཉིས་པ་ནི་དགོངས་འགྲེལ་ལས་ཞེས་པ་ནི་ངོ་བོ་ཉིད་མེད་པར་གསུངས་པ་མིན་པའི་ལུགས་སོ། ད་སྐྱེ་བ་ངོ་བོ་ཉིད་མེད་པར་བསྟན་པའི་ཚིག་དེ་དྲང་ངེས་ལེགས་བཤད་སྙིང་པོ་ག་བ་ནས་ག་བ་བར་དུ་རེད་ལབ་པ་ཡིན་ན། ངོ་བོ་ཉིད་མེད་པ། གཉིས་པ་ནི། དགོངས་དག་རྩོམ་ཤོག་མར་ཀློག་གིན་ད་དུས་ཚོད་རྫོགས་ཚར་ཟེར་བ། ད་དྲི་བ་འདུག་ཟིན་ཡིན། ད་ཁྱེད་རང་ཚོ་དྲི་བ་གནང་གིན་སུ་དྲི་བ་ཡང་གནང་གིན་ཡོད་ན་དང་པོ་ཕྱག་བཀྱག་ནས་དང་པོ་དྲི་བ་རེ་རེ་གོ་སྐབས་ཤིག་ཕུལ་གི་ཡིན། དེ་ནས་དུས་ཚོད་བྱུང་སོང་ན་དྲི་བ་གཉིས་པའི་ལན་དེ་ཕྱིས་སུ་ཕུལ་གི་ཡིན་རེད་པ། ད་དང་པོ་ཁྱེད་རང་ཚོ་སུ་ཕྱག་བཀྱག་ཡིན་ནོ། རྒན་དོན་གྲུབ་ཡིན་ས་རེད། རྒན་དོན་གྲུབ་དྲི་བ་བཏང་རོགས་གྱིས་ཞུ་གི་ཡོད། དྲི་བ་འདི་འཕྲོས་བཤད་ཞེ་དྲག་མེད་པ་བྱས། གཙོ་བོ་རྡོག་རྡོག་ཁ་ཐུག་ཅིག་གི་གནད་ལ་ཕེབས་པའི་དྲི་བ་གནང་རོགས་གནང་ཞུ་གི་ཡོད། འོ་འདི་བྱེད་པ་རྒན་ཨང་། བཀྲ་ཤིས་བདེ་ལེགས་ཞུ་ཞིང་། ཨ་ནི་ད་ལྟ་རྒན་མགོན་པོ་གིས་རྩོམ་ཤོག་དང་པོའི་ནང་དེ་རེད་བ། དགོངས་འགྲེལ་གྱི་ལེའུ་10་གྲངས་ཀ་བརྒྱབ་འདུག་རེད་བ། དགོངས་འགྲེལ་གྱི་ལེའུ་10་དེ་གྲངས་ཀ་བརྒྱབ་དུས་གླེང་གཞིའི་ལེའུ། རབ་འབྱོར་གྱི་ལེའུ་དེ་ཕར་བཏོན་ནས་གླེང་གཞིའི་ལེའུ་དེ་གྲངས་ཀ་བརྒྱབ་བཞག་འདུག་བ། ལའོ། རེད་བ། ད་དེ་ང་ཚོའི་ཕར་ཕྱིན་མཆན་རེད། དྲང་ངེས་དཀའ་འགྲེལ་ཚང་མ་ནང་དེ་འགྲིག་གི་མི་འདུག་གསུངས་ཡོད་རེད། འགྲིག་གི་མི་འདུག་ཨ་ནི་རབ་འབྱོར་གྱི་ལེའུ་ཕར་བཏོན་ཡས་དེ་གླེགས་བམ་ཁོ་རང་ནང་ཐོན་གྱི་མི་འདུག་གསུངས། དགོངས་འགྲེལ་གྱི་གླེགས་བམ་ཁོ་རའི་ནང་ལ་ཨ་ནི་གླེང་གཞིའི་ལེའུ་དེ་དྲངས་ཡོད་མ་རེད། བྱས་ཙང་རབ་འབྱོར་གྱི་ལེའུ་དེ་ལེའུ་བཞི་པ་ལ་དྲངས་ཡོད་རེད། དེ་རྒན་མགོན་པོ་ཡང་ཅི་བྱས་ན་དེ་མ་གཟིགས་པ་ཡིན་འགྲོ། ཡང་མིན་ན་དྲང་ངེས་དཀའ་འགྲེལ་དང་ཕར་ཕྱིན་མཆན་མ་གཟིགས་པ་ཡིན་འགྲོ། ག་རེ་ཡིན་ན་དེ་དྲང་ངེས་རྒྱལ་བ་དགེ་འདུན་རྒྱ་མཚོས་དྲང་ངེས་དཀའ་འགྲེལ་གཞི་བཞག་བྱས་ན་དྲངས་བཞག་འདུག་བ། ལའོ། ད་དེ་ཕར་ཕྱིན་མཆན་ནང་དེ་འདྲས་ཞིག་ཡོད་རེད་བ། ཕར་ཕྱིན་མཆན་ཁྱེད་རང་ཚོ་གཟིགས་པ་ཡིན་ན་129་ནང་ལ། དཀའ་འགྲེལ་འདིར་དགོངས་འགྲེལ་གྱི་ལེའུ་10་དྲངས་པའི་ཚེ་ན་ཡང་རབ་འབྱོར་གྱི་ལེའུ་མ་དྲངས་པར་གླེང་གཞིའི་ལེའུ་དྲངས་པ་གླེགས་བམ་དང་མི་མཐུན་ཞིང་། འདི་ཞུ་རེད། གླེགས་བམ་འདི་ད་འདི་ཆ་ཚང་ཀློག་མི་དགོས་ཟེར་བ། ད་གལ་ཏེ་རབ་འབྱོར་གྱི་ལེའུ་དེ་ནི་མ་དྲངས་མི་དགོས་དེ་ག་རེ་རེད་ཟེར་དུས། རབ་འབྱོར་དེ་བྱང་ཆུབ་སེམས་དཔའ་མ་ཡིན་པའི་དབང་དུ་བྱས་པ་ཡིན་ན་དྲང་གི་མེད་ཟེར་ལབ་པ་ཡིན་ན་དེ་འགྲིག་གི་མི་འདུག་གླེང་གཞིའི་ལེའུ་ཁྱེད་རང་དྲངས་འདུག་བ། གླེང་གཞིའི་ལེའུ་ལ་ནི་ཞུ་བ་པོ་ཡང་ཡོད་མ་རེད། ཨ་ནི་དེ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཁོ་ན་ཁྱོན་ནས་ངེས་བཟུང་ཡོད་མ་རེད་ཟེར་ས་དེ་འགྲིག་གི་མི་འདུག་ཟེར་ནས་ནི་རྒན་ཁྱེད་རང་གི་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོས་དྲང་ངེས་དཀའ་འགྲེལ་གཞི་བཞག་བྱས་ནས་ནི་རབ་འབྱོར་གྱི་ལེའུ་དེ་ཕར་བཏོན་ནས་ནི་གླེང་གཞིའི་ལེའུ་དེ་ཚུར་མ་དྲངས་དགོས་ཡ་དེ་ཡང་རྒན་ཁྱེད་རང་ད་འདི་མ་དྲངས་པའི་རྒྱུ་མཚན་ག་རེ་ཡིན་པ་དྲི་བ་གནང་དང་། རབ་འབྱོར་གྱི་ལའོ། རབ་འབྱོར་གྱི་ལེའུ་དང་གླེང་གཞིའི་ལེའུ་ནང་ད་ནི་དེ་ཞལ་ན་འདི་བ་འདི་བྱས་པ་ཡིན་ན་དམིགས་བསལ་ད་བསྟན་བྱ་གང་ཟག་གཅིག་ལ་ཁྱད་པར་ཅིག་ཡོད་རེད་མ་གཏོགས་བསྟན་དོན་ཅིག་ཡོད་རེད་བ་ལ། བསྟན་དོན་འདི་ལ་འོ་ན་དམིགས་བསལ་ཞེ་དྲག་ཁྱད་པར་ཤོར་གྱི་ཡོད་མ་རེད། འོ་འདི་གི་འོ་ན་གླེང་གཞིའི་ལེའུ་དང་རབ་འབྱོར་གྱི་ལེའུ་འདི་དྲངས་ན་སྐྱོན་ཡོད་མ་རེད། མ་རེད་ད། དགོངས་འགྲེལ་ཁོ་རའི་ནང་ལ་རབ་འབྱོར་གྱི་ལེའུ་དེ་འདུག་ཟེར་དགོས་རེད་ད། ད་ལྟ་མཆན་ནང་སོང་དུས། ལའོ། འོ་འདི་དགོངས་འགྲེལ་ཁོ་རང་གི་དཔེ་ཆ་ཁོ་རའི་ནང་ལ་ཨ་ནི་རབ་འབྱོར་གྱི་ལེའུ་དེ་ལེའུ་བཞི་པ་རེད་ཤག་ད་དེ་ཕར་བཏོན་བྱས་གླེང་གཞིའི་ལེའུ་དེ་འགྲིག་གི་མི་འདུག་དྲང་ངེས་དེ་འགྲིག་གི་མི་འདུག་ཟེར་འདི་གསུངས་ཡོད་རེད་བ། དྲང་ངེས་མཆན་ནང་ལ་ག་རེ་ཟ། དཀའ་འགྲེལ་ནང་ལ་ཡོད་རེད། ཕར་ཕྱིན་མཆན་ནང་ལ་ད་ནི་ང་ཚོ་ཀློག་ཡ་དེ་ཕར་ཕྱིན་མཆན་དེ་རེད། ལའོ། དེ་འོ་འདི་གི་ད་ནི་དེ་གླེང་གཞིའི་ལེའུ་བཞག་སྟངས་ཅིག་འདུག་བ་ལགས་ཀྱི། ད་ནི་གླེང་གཞིའི་ལེའུ་དང་རབ་འབྱོར་གྱི་ལེའུ་བཞག་སྟངས་ད་ནི་ང་ཚོ་དེ་ད་ང་རང་ཚོ་ཡིག་ཆ་བྱས་པ་ཡིན་ན་རབ་འབྱོར་གྱི་ལེའུ་གཙོ་བོ་དྲང་དགོས་རེད་ལ་འདི་ནས་ཅིག་གསུངས་འདུག་བ་ལ། ད་འདི་ང་ཚོ་ཡིག་ཆ་ཟེར་ན། དེ་ད་ནི་ཕར་ཕྱིན་དང་འདུལ་བ་ཡིན་པ་ཡིན་ན། ད་དེ་རབ་འབྱོར་གྱི་ལེའུ་དེ་དྲང་དགོས་རེད་ལ་གསུངས། ད་དེ་གྲྭ་ཚང་གཞན་ན་ལེའུ་དང་གྲྭ་ཚང་གཞན་ན་ཡིག་ཆ་དང་འདུལ་བ་བྱས་པ་ཡིན་ན་གླེང་གཞིའི་ལེའུ་དང་། དྲི་བ་འདི་རྡོག་རྡོག་ཁྱེད་རང་མཁྱེན་གསལ། ལའོ། ཁྱེད་རང་འདི་ནང་དུ་གླེང་གཞིའི་ལེའུ་དྲངས་རབ་འབྱོར་དྲངས་མི་འདུག་ལའོ། ད་རབ་འབྱོར་ག་རེ་བྱས་དྲངས་ཡོད་མ་རེད་དོན་དག་རྡོག་རྡོག་འདྲི་བྱས། ད་ངས་ཡོང་དུས་དོན་དག་གཙོ་བོ་དེ་འདི་ད་ག་རང་བྱས། གླེང་གཞིའི་ལེའུ་དང་ད་རབ་འབྱོར་གྱི་ལེའུ་དང་མ་དྲངས་ཚུལ་དེ་རེད་བ། སྤྱི་དང་ཁྱད་པར་ཡོད་མ་རེད། ད་གདུལ་བྱ་བསྟན་དོན་དང་འོ་ནི་གདུལ་བྱ་རང་ལ་ཅིག་ཁྱད་པར་ཅིག་བཞག་ཡོད་རེད། འོ་དེ་ཡོང་གི་ད་ དཀའ་འགྲེལ་ནང་དེ་ཞིབ་ཅིག་ཅི་ཡོད་རེད་བ་མགོན་པོ། དཀའ་འགྲེལ་ནང་དེ་ཞིབ་ཅིག་ཅི་ཡོད་རེད་བ། གླེང་གཞི་དྲངས་ནས་རབ་འབྱོར་མ་དྲངས་པ་དང་ཡང་ན་རབ་འབྱོར་དྲངས་ནས་གླེང་གཞི་མ་དྲངས་པ་གཉིས་ལ་རང་རང་གི་དགོས་པ་མི་འདྲ་བ་ཡོད་རེད། རྣམ་བཤད་སྙིང་པོའི་རྒྱན་ཁུངས་བྱས་ནས་དཀའ་འགྲེལ་ནང་འདི་དོགས་པ་འདི་གསལ་གསལ་བ་རེད། ད་དྲི་བ་དང་པོ་འདི་མཐུད་པ་བྱེད་རེད་བ། ད་དྲི་བ་གཉིས་པའི་རྒན་ཨ་ང་གསུང་རོགས་གནང་། ཞལ་པར་འདི་སོབ་སོབ། འོ་ལགས། ད་ངའི་དྲི་བ་དེ་དེ་དང་ཏག་ཏག་གི་རང་བྱུང་གི་དེའི་དགོངས་འགྲེལ་ལེའུ་གཅིག་དེ་རེད། ད་དེ་ཕལ་ཆེར་དེ་འདྲ་ཅིག་ཡིན་མོད། ད་དེ་དྲན་གྱི་མ་དྲན་ན་ན་རང་བྱུང་གི་ལེའུ་དེ་མདོར་ཐུབ་མེད་གསུངས་དེ་འདྲ་ཅིག་གསུངས་ཤིག་རེད་བ། དེ་ན་ད་དེ་ངའི་དྲི་བ་དེ་དེ་ན་ད་ལྟ་འོག་ལ། འོ་ན་འཁོར་ལོ་བར་པའི་དགོངས་གཞི་དངོས་སུ་བྲིས་ནས་ཟེར་ལ། ཨ་ནི་ད་གི་དགོངས་གཞི་དངོས་སུ་མ་བྲིས་རྒྱུ་མཚན་ཡོད་རོགས་ཟེར་ནས་ད་དགེ་བཤེས་ལགས་ཀྱིས་ཨ་ནི་གསུང་ཡ་ཡོད་གསུངས་བཞག་འདུག་བ། འོ་དེ་ག་དེ་ཅིག་གསུང་ཡ་ཡོད་ཟེར། དྲི་བ་གསལ་པོ་ཆགས་ ད་དེ་ལའོ། ད་འཁོར་ལོ་བར་པའི་དགོངས་གཞི་དངོས་སུ་བྲིས་ནས་འཁོར་ལོ་དང་པོའི་དགོངས་གཞི་དངོས་སུ་མ་བྲིས་པའི་དོན་ལ་ཞུས་པ་དེ་རེད་བ་ལ། ད་དེ་དེ་ནས་ཡིན་ས་རེད། འཁོར་ལོ་བར་པ་སྐབས་སུ་རང་གི་མཚན་ཉིད་ཀྱིས་མ་གྲུབ་མ་གྲུབ་ལབ་རྒྱུ་དེ་གདུལ་བྱ་སེམས་ཙམ་པ་ཅིག་ཡོད་ར། འོ་དེ་ཁོ་རང་ཚོ་གི་འོ་ནས་བློ་ལ་མ་བབ་པ་བྱུང་བ་དང་། འོ་ནས་ཁོ་རང་ཚོ་གི་ཅིག་བློ་ལ་འོ་ནས་མ་བབ་པ་བྱུང་ནས་འོ་ནས་ད་བཅོམ་ལྡན་འདས་ལ་ཡར་ཞུས་ན་སོ་སོ་རང་རང་གི་འོ་ནས་ཅིག་འོ་ནས་ཡར་ཞུས་མ་ཐུབ་པ་བྱས། ད་འཁོར་ལོ་དང་པོ་སྐབས་སུ་ད་རང་གི་མཚན་ཉིད་ཀྱིས་གྲུབ་གྲུབ་གྲུབ་ལབ་ཡས་ཅིག་ཡོད་ར། འོ་དེ་དོན་གྱིས་ཞུས་དགོས་པ་དེ་འཁོར་ལོ་དང་པོ་སྐབས་སུ་ད་སེམས་ཙམ་ད་གདུལ་བྱ་སེམས་ཙམ་པ་ཁོང་ཚོ་ལ་འོ་ནས་དམིགས་བསལ་ད་བློ་ལ་མ་ཤོང་པ་དེ་ནས་ཞེ་དྲག་བྱུང་ཡོད་མ་རེད། དེ་མ་བྱུང་པའི་རྐྱེན་གྱིས་འོ་ནི་ད་དེ་འཁོར་ལོ་བར་པའི་དགོངས་གཞི་དེ་དངོས་སུ་བྲིས་ནས་འོ་ནི་འཁོར་ལོ་དང་པོའི་དེ་འོ་ནི་དོན་གྱིས་ཞུས་པ་རེད་ཞེས་དེ་ནི་གཅིག་རེད་ཞེས་ལ། འོ་འདི་ནི་གཅིག་ཡིན་ཟེར་ང་རང་། ད་དྲི་བ་གཉིས་པ་དེ་རྒན་ཨ་ནེ་དྲི་བ་གསུངས་དང་། དེ་ནི་རྒན་གཅིག་དེ་རྗེས་ལ་ཁྱེད་རང་ཚོ་སློབ་གཉེར་བ་འདུག་སེ་སོ་སོ་སོ་དྲི་བ་གྲ་སྒྲིག་བྱེད་ཨ། རྒན་ཀོང་པོ་ལགས། ཁྱེད་ཚོ་ཞུ་ཡས་དེ་དེ། ད་ལྟ་རྒན་དེ་མ་དེ་དུས་དྲི་བ་ཞུ་ཡས་ཀྱི་དྲི་བ་ཞིག་བཀོད་ཡོད་ར། ད་ལྟ་འཁོར་ལོ་དང་པོའི་སྐབས་སུ་སུ་ནི་ཨ་ནི་ད་བྱང་ཕྱོགས་སོ་བདུན་པ་དང་ཟེར་དགོས་ར། ཨ་ནི་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་ཆ་མཉམ་དུ་གསུངས་ཤག་ཟེར་བ། འཁོར་ལོ་བར་པའི་སྐབས་སུ་ད་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་གསུངས་ཤག་ད་དེ་འགལ་བ་སླེབས་ཀྱི་འདུག་ཅེས་དྲི་བ་ཞུ་གི་འདུག་གསུངས་ར། ད་འཁོར་ལོ་དང་པོའི་སྐབས་སུ་སུ་ནི་བྱང་ཕྱོགས་སོ་བདུན་པ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པར་དེ་འདྲ་ཨ་ནི་སངས་རྒྱས་གསུངས་ཤག་ཟེར་དགོས་ར། དེ་ཡིན་ན། འཁོར་ལོ་དང་གང་ལྟར་དེ་ལ་འགྲེལ་ཁང་བདུན་ཡོད་ར། ད་འགྲེལ་ཁང་བདུན་ནང་གི་བདེན་པ་བཞིའི་ནང་གི་ཨ་ནི་འགོག་པའི་བདེན་པ་ཡོང་གི་རེད་བ། ལའོ། ཨ་ནི་འདི་ཁམས་ག་རེ་ཟེར་དགོས་རེད། ཁམས་མང་པོ། ཁམས་18ནང་གི། ཁམས་12ཟེར་དགོས་ར། སྐྱེ་མཆེད་12འོ། ལའོ། སྐྱེ་མཆེད་12ནང་གི་ཨ་ནི་ཆོས་ཀྱི་སྐྱེ་མཆེད་ཡོད་རེད་བ། ལའོ། འོ་དེ་ཚོ་ཨ་ནི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཡོད་རེད་པས། དེ་བཀའ་སྩལ་ན་དེ་ཚོ་འདུས་མ་བྱས་ཀྱི་ཆོས་རེད་བ། དེ་གསུང་ས་དེ་ཉན་ཐོས་སྡེ་པ་རེད་བ། ད་འཁོར་ལོ་དང་པོ་དེ་གསུང་ས་བཀའ་སྩལ་ས་དེ་ཉན་ཐོས་སྡེ་པ་བརྩི་དགོས་ར། ལའོ། ཉན་ཐོས་སྡེ་པས་དཔེར་ན་འགོག་པའི་བདེན་པ་དང་ཆོས་ཁམས་དེ་ཚོ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མ་རེད་བ། མ་ལེན། མ་རེད། བྱས་ཙང་དེ་ནི་ག་འདྲ་ཡིན་ན། ད་ཆོས་དེ་སྐྱེ་མཆེད་12ཀྱི་ཆོས་ཁམས་དེ་ཚོ་མ་བསྟན་སྟངས་དེ་རེད་བ། རང་གི་མཚན་ཉིད་གྲུབ་པ། སྐྱེ་མཆེད་ནས་དྲི་བ་ཆོས་ཁམས། གསལ་པོ་ཆགས་ཟིན་མགོན་པོ། ལའོ། ད་ལྟ་རྒན་ཨ་ནེ་དྲི་བ་དེ་འཁོར་ལོ་དང་པོའི་བཀའ་སྩལ་བདུན་ཡོད་ར། བཀའ་སྩལ་བདུན་ནང་ལོགས་ལ་བདེན་པ་རྣམས་རང་གི་མཚན་ཉིད་བཀའ་སྩལ། ད་ག་ནང་བཞིན་བཀའ་སྩལ་མང་པོ་འདུག་བ། ལའོ། ད་བདེན་པ་རྣམས་རང་གི་མཚན་ཉིད་བཀའ་སྩལ་ཞོར་དེ་ནང་འགོག་བདེན་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་དེ་ཨ་ནི་འཁོར་ལོ་དང་པོ་ཆེད་དུ་བྱས་གདུལ་བྱ་ལ་བསྟན་ཐུབ་བསྟན་དགོས་ཀྱི་རེད་པས་ཟེར། ཁ་སང་འཁོར་ལོ་དང་པོ་ཆེད་དུ་བྱས་གདུལ་བྱ་དེ་འགོག་བདེན་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་པ་མ་རེད་པ། ད་ག་ནང་བཞིན་ད་ཁམས་18ཟེར་ནས་མི་འདུག་ཡང་ན་སྐྱེ་མཆེད་12ནང་གི་ཆོས་ཁམས་ཅིག་ཡོད་རེད་པ། ལའོ། འོ་ད་དེ་ཡང་རང་གི་མཚན་ཉིད་གྲུབ་པ་དེ་ནི་སྐབས་སུ་བབ་པ་ཆེད་དུ་བྱས་གདུལ་བྱ་ཁས་ལེན་གྱི་མ་འདི་ག་འདྲ་རེད། ལའོ། ད་འདི་ངས་ད་ཉིད་དེ་ནི་ང་རང་འདི་བ་ལ་དོགས་པ་ཞུས་ཡིན་པ། ད་དཔེར་ན་ཆ་བཞག་ན་བདེན་པ་བཞི་བཞག་པ་ཡིན་ན་བདེན་པ་བཞི་བསྟན་པའི་མདོ་དེ་ད་ན་དེ། བདེན་བཞིའི་ཆོས་འཁོར་དེ་བཞག་གི་ཡོད་རེད་བ་ལ། བདེན་བཞིའི་ཆོས་འཁོར་དེ་བཞག་དུས་ད་འདི་འདྲའི་བདེན་བཞིའི་ཆོས་འཁོར་ནང་ལ་ང་རང་གི་དོགས་པ་ཡོང་སྟངས་དེ་འདི་རེད་ལ། ད་ཉིད་དེ་གཅིག་ཞུས་པས། བདེན་བཞིའི་ཆོས་འཁོར་ནང་ལ་དཔེར་ན་ཆ་བཞག་སྡུག་བསྔལ་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་འདི་འདྲའི་ལ་ནི་ཁོ་རང་མདོ་རང་ལ་བྱས་པ་ཡིན་ན་རང་གི་མཚན་ཉིད་གྲུབ་པ་ལ་སྦྱར་མི་འདུག་དེ་ནི་མ་སྦྱར་དུས་འོ་ནི་ང་ལ་ཡི་འདི་དོགས་པ་འདུག་ལ་ནི་ངས་ད་ཉིད་དེ་རྒན་རྣམ་པ་ཚོ་འདི་བྱེད་ཀྱི་རེད་ལ་འཇིགས་སོ། མ་ལའོ། མགོན་པོ། དེ་དོགས་པ་ཡོད་མེད་ཙམ་མ་རེད་དང་། བདེན་པ་རྣམས་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཞེས་དེ་བཀའ་སྩལ་དངོས་དོན་མདོ་བཞག་པ་རེད་བ། ལའོ། བཀའ་སྩལ་དངོས་དོན་མདོ་བདུན་ནང་གི། བདེན་བཞིའི་ཆོས་འཁོར་དེ་བཞག་ལའོ། འོ་བདེན་བཞིའི་ཆོས་འཁོར་ནང་ད་དེ་འདྲ་རང་གི་མཚན་ཉིད་གྲུབ་པ་ཞིག་མི་འདུག་ལའོ། རེད་ཀྱི། རེད་ཀྱི་རེད། གཟུགས་ནས་བྱང་ཕྱོགས་སོ་བདུན་བར་གྱི་ཅིག་བཞག་འདུག་ཨ། ལའོ། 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 ད་ཕལ་ཆེར་དྲི་བ་འདི་ད་ག་རང་མཐུད་བྱས་བཤད་ན། ལའོ། འོ་ད་དྲི་བ་འདི་ད་ག་རང་ འོ་འདི་ད་ག་རང་ད་ཕར་ལན་སྤྲད་ཡ་རེད། ད་མཐུད་བྱས་ད་འདི་ཅིག་ལ་རྒན་དྲི་བ་གནང་ཡོད་གསུངས་འདུག་རྒན་དྲི་བ་ཞིག་གསུངས། ག་རེ་ཞུ་དགོས་རེད་དེ། དྲི་བ་ཞུ་དགོས་རེད་པས། ང་རང་གི་རྨོངས་འཆར་ཞུ་དགོས་རེད། འདི་ཞུ་ཡ་ཡིན། ཤོག་གྲངས་གསུམ་པ་དེ་ལ་ཁྱོད་རང་ཟས་ཤིག་སྐོར་དེ་ལ་ཅིག་དེ་གསུངས་འདུག་ཨ། ད་གིན་ཁྱོད་ལོ་རྒྱུས་འདྲ་བོ་བཞག་ཟེར་འདུག་ང་ལ། རེག་པའི་ཟས་དེ་ལ་ཨ་ནི་ག་ཟེར་དགོས་རེད། ཕ་བུ་གཉིས་ཨ་ནི་མུ་གེའི་སྐབས་དེ་ལ་ཨ་ནི་སྐེད་པ་ནང་ལ་བྱེ་མ་བླུགས་བྱས་འདུག་སེ་མ་ཟེར། འདི་ཁྱོད་རང་གི་རེག་པའི་ཟས། རེག་པའི་ཟས་ཀྱི་ལ་དཔེ་བཞག་སོང་ཨ། ལའོ། འདི་རེག་པའི་ཟས་ཀྱི་དཔེ་ཨ་ཡིན། འདི་སེམས་པའི་ཟས་ལ་བཞག་མ་རེད། སེམས་པ་ནང་ལ་ཟས་ཡོད་བསམ་ནས་བསྡད་བསྡད་རེད་བ། ད་འདི། ལའོ། འདི་རེག་ལབ་དུས་ང་ན་གཅིག་བ་རེད། རེད་ཟེར་ཏེ། རེག་བྱ་ཕ་འདི་གཅིག་བཞག་གོ་ར། ཕ་དངོས་པོ་གཅིག་བཞག་ནས་འོ་འདི་ལ་རེག་ཡ་མེད་པའི་རྒྱུ་མཚན་གྱིས་འོ་ན་ཁོ་རང་ལ་འདི་བྱས་ རེག་ཡོད་མ་རེད་ཅེ། ཁོ་གི་ཐོག་ལ་བཏགས་ནས་སྐེད་པ་ཟེར་དུས་ང་ན་རིལ་བུ་ནང་ན་བྱེ་མ་བླུགས་བྱས་ཕ་གི་བཞག་བཞག་རེད། ལའོ། ཧ་གོ་སོང་། དེ་ལྟར་རེག་པའི་ཟས། ད་ངའི་བསམ་ཚུལ་རེག་པའི་ཟས་ཟེར་ཡ་དེ། ད་དཔེར་ན་ཉེ་དྲོད་ཀྱི་ང་ཚོ་གི་བཅུད་ལེན་བྱེད་དགོས་རེད་བ། ཉེ་དྲོད་ཀྱི་བཅུད་ལེན་བྱེད་ཡ་དང་། ཨ་ནི་སྤྲིས་ཀྱི་བཅུད་ལེན་བྱེད་མཁན་འདྲ་པོ་དང་དེ་འདྲ་ཡིན་ན་འདི་རེག་པའི་ཟས་མིན་འགྲོ་དྲན་གྱི་འདུག་རེད་བ། ལའོ། ད་དཔེར་ན་དེང་སང་འདྲ་པོ་ཆ་བཞག་པ་ཡིན་ན་ཡ་མཚན་པོ་དེ་འདྲའི་གནས་ཚུལ་དེ་འདྲ་འདུག་བ། ཨ་ནི་ཁ་ཚོ་ཁ་ན། ཁ་ལག་མ་ཟ་ནས་ལོ་15 20་དེ་འདྲ་འགྲོ་ནས་ད་ག་ཚོད་དེ་འདྲ་མ་རེད་ད། སྒོམ་ཆེན་དེ་འདྲ་མ་རེད་ད། ད་ག་ཚོད་མི་དཀྱུས་མ་དེ་ན་ཨ་ཧྥི་རི་ཀ་དེ་འདྲ་ལ་བུ་མོ་ཅིག་འདུག་བ། ཁོ་ཆུ་བཏུང་དགོས་མ་རེད་ས། ཁ་ལག་ཟ་རྒྱུ་ད་ཕར་བཞག་ད་འདི་གསོན་པོ་འགྲོ་བསྡད་དགོས། ལས་ཀ་ལས་འདུག་ག་ད་དེ་ཟས་གཅིག་གི་བཟོ་ར། ཁམ་གྱི་ཟས་ཟེར་ན་ཁམ་ཟེར་དུས་ང་ད་གིན་ཁྱོད་རང་འགྲེལ་བཤད་བརྒྱབ་པ་ན་ཁམ་ཟེར་དུས་ང་ན་ཁམ་བྱས་ཟེར་དུས་དུམ་བུ་དུམ་བུ་བྱས་ནས་ཟ་ཡ་ད། བྱས་དུས་ང་ན་དེ་བོད་ཀྱི་དེ་ཚོ་ལ་རེག་པའི་ཟས་ཟེར་དུས་ང་ན་ཁམ་གྱི་ཟས་ཟེར་དུས་ང་ན་ད་དུས་རྒྱུན་ང་ཚོ་གི་ཁམ་ཟེར་དུས་ང་ན་ཁ་ནང་ན་དུམ་བུ་དུམ་བུ་བྱས་ནས་ཟ་ཡ་དེ་རེད་བ། རེག་པའི་ཟས། ཨ་ནི། ཁམ་གྱི་ ཟས་དུས་ང་ན་འདི་ནོར་མེད་ག་འདྲ་ཡིན་ན་དྲན་ཟེར་ད། སེམས་པའི་ཟས་ཟེར་བ་ལ་སེམས་པའི་ཟས་དང་རེག་པའི་ཟས་ཡིན། སེམས་པའི་ཟས་དེ་ལ་བཞག་མེད་འགྲོ་བསམ་གྱི་འདུག་ཁྱོད་རང་གི་ད་གིན་ལོ་རྒྱུས་བཞག་སོང་ཨ། ཨ་ནི་ད་གིན་ད་ལྟ་མ་གཞི་ད་དེ་དྲི་བ་དེ་ལས་དྲན། ཁ་སང་བདེན་པར་སྣང་ཀྱང་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཞེས་པའི་བཀའ་སྩལ་དངོས་བསྟན་གྱི་མདོ་ད་བདེན་བཞིའི་ཆོས་འཁོར་འདྲ་པོ་དེ་བཞག་དགོས་ཀྱི་རེད་བ། ལའོ་ཡིན་ལ། རེད་བ། ལའོ་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། བདེན་པའོ། ལའོ། ད་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་གསུང་བ་རེད་མ་གཏོགས་འདི་སྡུག་བསྔལ་འཕགས་པའི་བདེན་པ་རེད་ཟེར་གསུང་བ་མ་གཏོགས་ཅིག་སྒྲ་འཛིན་ཚིག་ཟིན་གང་ལ་ཡང་མེད། འདི་ནི་སྡུག་བསྔལ་བདེན་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའོ་ཟེར་ཏེ་སྒྲ་འཛིན་ཚིག་ཟིན་གང་ལ་ཡང་ཡོད་མ་རེད་བ། མེད། ཨ་ནི། འོ་འདི་མེད་པའི་རྒྱུ་མཚན་གྱིས་ཁྱེད་ལ་ད་ལྟ་དེ། ཨུ་ཚུགས་རྒྱག་ནས་འདི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བཀའ་སྩལ་ཟེར་གྱི་འདུག་སེ་ཨུ་ཚུགས་རྒྱག་པ་རེད། ག་འདྲ་སེ་ལབ། མ་རེད་ཀྱི། ད་ནི་འདི་ངས་འདི་དཔེར་ན་ཆ་བཞག་ང་རང་མདོ་སྡེ་དགོངས་འགྲེལ་ལ་བྱས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་བཞག་འདུག་ཨ་ལ། ད་འདི་ནས་བཞག་པ་ཡིན་ན་ད་ནི་འདི། བདེན་བཞི་རྣམས་ཀྱང་རང་གི་མཚན་ཉིད་ཀྱིས་བཀའ་སྩལ་ལབ་ནས་བཞག་པ་ཡིན་ན་ད་བདེན་པ། སྡུག་བསྔལ་བདེན་པ་འདི་ལ་རང་གི་མཚན་ཉིད་གྲུབ་པ་ལབ་ནས་བཞག་དགོས་འདུག་ད་བཀའ་འགྱུར་དང་འདུལ་བ་བྱས་པ་ཡིན་ན་དེ་བདེན་པ་བཞི་ལ་རང་གི་མཚན་ཉིད་གྲུབ་པ་སྦྱར་དང་སྦྱར་ལུགས་དེ་ཁྱོན་ནས་བརྗེ་ཡ་མི་འདུག་ལའོ། རང་གི་མཚན་ཉིད་གྲུབ་པ་བཀའ་སྩལ་རེད་བ། རང་གི་མཚན་ཉིད་གྲུབ་པ། རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཟེར་དུས་ང་ན་འདུས་བྱས་གྲུབ་པ་རེད། ད་དེ་ད་རྟགས་སུ་ ཚིག་གཅིག་ལ། རྟགས་སུ་བཏང་ལ་ན་ད་དོགས་པ་བྱེད་ཟེར་ན་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཟེར་དུས་ང་ན་གདུལ་བྱ་དེ་གིས་སུ་གོ་རེད། ཉན་ཐོས་དེ་གཉིས་ཀྱིས་གོ་རེད། སྟོན་པ་དེ་གཉིས་ཀྱིས་གོ་རེད་ཟེར་ལབ་པ་ར། དེ་ག་འདྲ་སེ་གོ་རེད། འོ་འདི་གི་ཁོ་རང་འདོད་པ་རེད་ཟེར་ལབ་རེད། གི་ལ་ཅིག་ད་ནི་འདི་དཔེར་ན་ཆ་མདོ་སྡེ་དགོངས་འགྲེལ་བྱས་པ་ན་རང་གི་མཚན་ཉིད་གྲུབ་པ་ལ་ཚིག་གཅིག་སླེབས་ཀྱི་འདུག་ཨ་ལ་གི་ལ། དུས་ཚོད་མང་པོ་ཟ་འགྲོ་ས་རེད་བ། ད་ང་ཚོ་འདི་ དུས་ཚོད་མང་པོ་ཟ་འགྲོ་ས་རེད་བ། ལའོ། ང་འདི་ད་ལྟ་དེ་ཕལ་ཆེར་ཁྱོད་རང་ཚོ་ད་ག་ཚོད་ག་རེད་དེ། རྩོམ་ཤོག་སྒྲོག་སྦྱང་གནང་གི་རྣམ་པ་གསུམ་ཀ་ཡིན་ན་ད་དགེ་བཤེས་རྣམ་པ་དེ་ཚོ་ལའོ། གང་ག་ལ། ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ཟེར་བྱེད་རོགས། ལའོ། འདི་ཁོ་རང་མཚན་བྱང་ཁོ་རང་ལ་འགྲེལ་བཤད་ཅིག་བརྒྱབ་ནས་རེད་བ། ཨ་ནི་དྲང་ངེས་ཕྱེ་ཟེར། དྲང་བ་དྲང་དོན་ངེས་དོན་ཕྱེ་ཟེར་ཏེ། ལའོ། གྲུབ་མཐའ་བཞི་གི་དྲང་དོན་ངེས་དོན་ཕྱེ་གི་རེད་ཕྱེ་གི་མ་རེད། དྲང་ངེས་ལེགས་བཤད་སྙིང་པོ་ནང་ན་ང་ཚོས་དུས་རྒྱུན་དེ་ནི་མ་བྱས་ན་སེམས་ཙམ་པ། དབུ་མ་པ། དབུ་མ་པ་ལའོ། ཨ་ནི་ཁ་སོགས་རེད། རང་རྒྱུད་པ་དང་ཐལ་འགྱུར་བའི་དྲང་ངེས་ཀྱི་རྣམ་གཞག་དེ་མ་གཏོགས་ཡོད་མ་རེད་བ། ལའོ། འོ་ད་འདི་ཚོ་ག་རེད། བྱེ་བྲག་སྨྲ་བའི་དྲང་དོན་ངེས་དོན་ཁས་ལེན་གྱི་ལེན་གྱི་མ་རེད། ནི་གང་རྣམ་པ་ཚོ་གང་ག་ལ། ད་འདི་མོ་བཞག་ཆོག་དོ་ཡིན། ད་འདི་ཁས་ལེན་པ་བཞག་ཆོག་ཁས་མ་ལེན་པ་བཞག་ཆོག་ད་ཚིག་ཁོ་རང་། ཁས་ལེན་པ་བཞག་ཆོག་མ་ལེན་པ་བཞག་ཆོག་ན་ བྱེ་མདོ་གཉིས་ཀྱིས་ད་མདོ་ཡིན་ན་ངེས་དོན་མདོ་ཡིན་པས་ཁྱབ་ཟེར་བ་རེད་བ། རེད་བ། བྱེ་མདོ་གཉིས་ཀྱིས་ངེས་དོན་གྱི་མདོ་ལ་བཞག་ཡོད་མ་རེད། བྱེ་མདོ་གཉིས་ཀྱིས་ངེས་དོན་གྱི་མདོ། མདོ་ཡིན་ན་ངེས་དོན་མདོ་ ངེས་དོན་གྱི་མདོ་ཡིན་པས་ཁྱབ་རེད་བ། ད་དྲང་ངེས་འབྱེད་དགོས་ཚུལ་དེ་དབུ་སེམས་གཉིས་ཆགས་ཀྱི་རེད། ཕ་དང་མ་ནི་སྲིད་བྱ་ཞིང་ ཞེས་པའི་མདོ་དེ་ལ། ངེས་དོན་རེད་པས། ལ། འདི་ངེས་དོན་རེད་པས། མ་རེད། ཕ་དང་མ་ནི་མ་རེད་ལབ་ན་ཡང་མེད། ངེས་དོན་ཡིན་པས་ཁྱབ་ལབ་ན་ག་འདྲ། མ་རེད། བྱེ་མདོ་གཉིས་ཀྱི་དེ་མ་དེ་ཉིད་རེད་ལ། དེ་ཚོ་ཕ་དང་མ་ནི་སྲིད་བྱ་ཞིང་ཟེར་བ་དེ་ཚོ་ངེས་དོན་རེད་པས། མ་རེད། ཁས་ལེན་མ་མདོ་ཡིན་ཁས་ལེན་མ་རེད། ཕ་དང་མ། ཕུང་པོ་ལྔ་ནི་ཁུར་ཁུར་ཁུར་འདག་གོ་ཟེར་དེ་ཚོ་ག་ངེས་དོན་རེད་པས། མ་ཡིན། འོ་དེ་དྲང་ངེས་ཕྱེ་མ་རེད། དྲང་ངེས་ཕྱེ་སྟངས་དེ་ལ་ལོགས་ཀ་བཞག་ཆོག་རེད་ཀྱི། རེད། འོ་དེ་དོགས་པ་ཡོད་མ་རེད། ཕ་དང་མ་ནི་སྲིད་བྱ་ཞིང་ཟེར་བ་དང་། དབུ་མ་ལྔ་ནི་སྐོར་ཁོ་ཁོ་ཡང་ན་གང་ཟག་ཁོ་ཟེར་ན་གང་ཟག་གི་བདག་བདེན་པའི་དོན་དང་དེ་ཡོད་མ་རེད། དྲང་དོན་གྱི་འདུག་དེ་ན་དེ་ནས་དྲང་ངེས་ཆོས་དང་དྲང་ངེས་ངེས་དོན་ཡིན་དོན་ མ་རེད། གཉིས་བཞག་ཆོག་གི་རེད་ལ་ཡིན་པ་གི། ལའོ། ལའོ། དྲི་བ་ཞུས་པ་དེ་དོགས་པ་ཡོད་པ་ཅིག་གོ་ར། ཡོད་ལའོ། ཤེས། ལའོ་ལ། ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་བཀའ་སྩལ་ག་རེ། ལའོ། མ་ད་འདི་འདྲི་ས་རེད། དྲི་བ་འདི་རིང་པོ་ཆགས་འགྲོ་ག་འདི་འོག་མ་ད་སློབ་གཉེར་བའི་གྲས་ནས་དྲི་བ་བཏང་མཁན་སུ་ཡིན་པ་དང་པོ། དྲི་བ་བཏང་མཁན་སུ་དང་པོ་ཕྱག་བརྐྱངས། ཡ་ཁ་པར་མར་སྤྲད་དེ་རོ། དྲི་བ་རྡོག་རྡོག་བཏང་མང་པོ་ཞེ་པོ་མ་གསལ་བཤད་ཞེ་དྲག་བྱེད་མ་དགོས་པ་བྱས་ལན་རྒྱག་སྙིང་ནས་རྒྱས་བསྡད་པ་ཡོད་ར། ལགས་སོ་ལགས་སོ། དེ་ཤོག་གྲངས་གསུམ་པའི་མཐའ་མ་དེ་ལ་ཁྱེད་རང་སེམས་ཀྱི་ཟས་ནི་དེ་ལ་ཡང་སྲིད་ཕྱི་མ་རྟེན་གཞན་འཕེན་བྱེད་ཀྱི་རྣམ་ཤེས་སྔ་མ་རྣམ་ཤེས་སྔ་ཕྱི་མཚམས་སྦྱར་བ་དང་རྣམ་ཤེས་རྒྱུན་མ་ཆད་པར་གནས་པ་ཞེས་པ་ཅིག་བྲིས་འདུག་ཨང་། ལའོ། སེམས་ཀྱི་ཟས་བརྗོད་པ་ཡིན། ཞེས་ཟེར་བ་དང་སྤྱིར་བཏང་ལུས་ལ་ཟས་དགོས་པ་ནང་བཞིན་ད་ངའི་བསམ་བློའི་ནང་སྤྱིར་བཏང་ལུས་ལ་ཟས་དགོས་པ་ནང་བཞིན་སེམས་དེ་གསོན་པའི་ཤུགས་ར་ད་འདི་ལ་ངས་འདི་ལ་སེམས་ཀྱི་ཟས་ལ་ཚོར་སྣང་རོགས་བྱས་པས་ན་སེམས་དེ་གསོན་པའི་ཤུགས་དང་འདི་ལ་བདེ་སྐྱིད་སྐྱེ་ཡ་ཅིག་དང་འདི་ལ་ཨ་ནི་ཡར་རྒྱས་ཡོང་བའི་དགོས་པའི་རྒྱུ་དེ་ལ་སེམས་ཀྱི་ཟས་ཟེར་ན་ག་འདྲ་ཡོད་ན་འདི་གཅིག་རེད་ཡིན་ར། ང་རང་དོགས་པ་འདི་ཡིན་ན་འོས་པ་ཞིག་འདུག་པས་ར། ད་དཔེར་ན་སེམས་སྦྱང་བ་ལ་ཤེས་བྱ་ཤེས་ཡོན་དགོས་རེད། ཉམས་མྱོང་དགོས་རེད། བསམ་གཞིག་དང་ཞི་བདེ་དགོས་པ་འདི་སེམས་ཀྱི་འདི་བཟང་བ་ལ་སེམས་པ་བཟང་པོ་ཅིག་བྱས་དང་སྙིང་རྗེ་དང་དགོངས་པ་དྭངས་བ་དེ་ཚོ་ཚང་མ་སེམས་ཀྱི་ཟས་བཟང་ཤོས་ཡིན་ཟེར་འདུག་སྤྱིར་བཏང་ད་སྐྱེས་ཆེན་དམ་པ་དང་དེ་འདྲ་བླ་མ་མང་པོས་བཀའ་སློབ་གནང་གི་འདུག་ལའོ། ད་ལྟ་འདི་ང་ཚོ་སེམས་ཀྱི་ཟས་ཟེར་ཡ་གི་འདི་ལ་འདི་བཞག་མ་རེད། འདི་ཨིན་དུས་དམ་པ་ཨིན་དུས་ཞེས་གསན་རྒྱུ་འདུག་ཟེར་ར། ད་ཅི་འདི་སྐབས་དེ་ཁྱེད་རང་གི་ན་ཟས་རེ་རེ་ལ་ཡང་ཁྱད་ཆོས་ལྔ་ལྔ་ཡོད་རེད། ལའོ། སྦྱར་འདུག་ཁྱད་ཆོས་ལྔ་ལྔ་སྦྱར་ཟེར་ནས་གསུངས་པ་དེ་ད་ངས་འདི་ནང་ལ་ད་ག་ད་བཀའ་བབས་དང་ང་ཚོའི་གྲྭ་ཚང་འདི་ལམ་རིམ་འཆད་ཉན་གྲྭ་ཚང་འདི་ཉིད་ལ་ཟེར་ར་དྲང་ངེས་ཀྱི་ལུང་རིགས་གང་རུང་དང་འབྲེལ་ནས་ཁྱེད་རང་གིས་འདི་ལ་ཨ་ནི་ལམ་རིམ་དང་མཐུན་པ་ཞིག་བྱས་ཏེ་ཅིག་གསུང་རོགས་གནང་། ག་རེ་ག་རེ་འདི་ལ། ད་ལྟ་བཀའ་བབས་གྲྭ་ཚང་འདི་ལམ་རིམ་འཆད་ཉན་གྲྭ་ཚང་ཡིན་ཙང་ད་འདི་ལ་དྲང་ངེས་ཀྱི་ལུང་རིགས་གང་རུང་དང་འབྲེལ་བྱས་སྐོར་གྱི་འདིའི་སྐོར་སེམས་ཀྱི་ཟས་ཀྱི་སྐོར་ད་གསུང་རོགས་གནང་། སེམས་ཀྱི་ཟས་ད་འདི་དམིགས་བསལ་ང་འདི་ག་རེ་ལམ་རིམ་ནང་དུ་དམིགས་བསལ་བརྗེད་མ་སོང་། ད་ལྟ་འདི་མཛོད་ཊིཀ་ཐར་ལམ་གསལ་བྱེད་ནང་ལ་འདི་བཞག་གི་འདུག་བ་ལ། ཨ་ནི་འདི་ སེམས་ཀྱི་ཟས་འདི་འདི་ནས་བྱུང་དང་བྱུང་ལ་འདི་འོ་འདི་དམིགས་བསལ་ད་ལྟ་འདི་ང་ཚོ་འདི་སེམས་ཀྱི་ཟས་ལབ་རྒྱུ་འདི་ད་ལྟ་ཟས་ཁོ་རང་ལ་ཅིག་ང་རང་ཚོ་ད་འདི་ག་རེ་ལབ་དགོས་རེད། ད་ཅིག་དཔེར་ན་ཆ་བཞག་ང་རང་ཚོ་བྱས་པ་ཡིན་ན་ཁ་ལག་ཅིག་ཡོད་པ་ཡིན་ན་ད་གྲོད་ཁོག་ལྟོགས་ཏེ་ཡོད་པ་ཡིན་ན་ཁ་ལག་དེ་ཤ་ལ་ཡོད་པ་ཡིན་ན་ཁ་ལག་ཤ་ལ་ཡོད་ཨ་བསམ་གྲོད་ཁོག་མོ་ད་གི་ཁྱད་པར་ཡོང་གི་འདུག་འོ་འདི་འདྲ་བོ་སེམས་པའི་ཟས་ལ་བཞག་ཆོག་གི་རེད། འདི་འདི་སྐྱོན་མི་འདུག་ཨ་འདི་ད་ནི་འདི་རྒན་འདི་ཨོ་ད་ནི་རྒན་གྱིས་ངའི་འདི་ སྐམ་ཅིག་གོ་ད་ནི་འདི་རྒན་གྱིས་ཅིག་གསུངས་སོང་། ད་ནི་ཁོས་དྲི་བ་ཞིག་འདུག་འདི་ཁྱེད་རང་ཕལ་ཆེར་འདི་ནོར་མེད་འགྲོ་བསམ་བསམ་རེད་ཤག་སྤྱིར་བཏང་ང་ཚོས་ཟས་བཞི་ཡོད་རེད་པ། ལའོ། རྟེན་ལུས་རྒྱས་པར་བྱེད་པའི་ཟས་དེ་ལ་ཁམ་གྱི་ཟས་བྱས། ལའོ། བརྟེན་པ་སེམས་དང་སེམས་བྱུང་རྒྱས་པར་བྱེད་པའི་ཟས་དེ་ལ་རེག་པའི་ཟས་ཟེར་གྱི་རེད་པ། ལའོ། ག་སང་སེམས་ག་སང་རེག་པའི་ཟས་བྱས། དེ་ནས་སྲིད་པ་གཞན་འཕེན་པར་བྱེད་པའི་ཟས་དེ་ལ་སེམས་པའི་ཟས་བྱས། སེམས་པའི་ཟས་ལ། ད་ག་ནང་བཞིན་ལས་ཀྱིས་འཕངས་པའི་རྣམ་ཤེས་སྲིད་པ་ཕྱི་མར་མངོན་པར་འགྲུབ་པར་བྱེད་པའི་ཆེད་དུ་ནི་རྣམ་ཤེས་ཀྱི་ཟས་ཟེར་གྱི་རེད་པ། ལའོ། ད་འདི་མར་བཀོད་ནས་སྤྱིར་བཏང་ཟས་བཞི་པོ་གོ་དོན་དེ་འདྲ་རེད་དེ། ཡིན་ནའི་ད་སེམས་པའི་ཟས་ཡིན་ན་སེམས་དང་ལུས་བརྟེན་པར་མི་བྱེད་པའི་ཁྱབ་པ་ཡོད་མ་རེད། དེ་ལ་བརྟེན་པར་བྱེད་མཁན་ཡོད་རེད། ད་འདི་ལའོ། ཚིག་མཛོད་ཁོ་རང་ནང་ད་ག་རང་གསུངས་རེད་པ། ལའོ། སེམས་པ་དང་རྣམ་ཤེས་ཀྱིས་ཀྱང་སེམས་གནས་པར་བྱེད་པའི་ཕྱིར་ཏེ། ད་འདི་དཔེ་འདི་ད་ནི་ཁྱེད་རང་བཀོད་ཡ་དཔེ་འདི་རེད། ལའོ། མོས་གུས་འབྱུང་བ་དེའི་ཚེ་ན་ཟས་ཅི་འདུག་པ། དེ་སེམས་པའི་ཟས་ཀྱི་ང་ཚོ་མོ་སོང་འབྱུང་བ་འདྲ་བོ་རེད་མ་གཏོགས་རེག་པའི་ཟས་འབྲེལ་བ་ཡོད་མ་རེད། རེད་པ། ད་འདི་ཡང་གཙོ་ཆེ་བའི་དབང་དུ་བྱས་རེད་མ་གཏོགས་སེམས་པའི་ཟས་དང་རྣམ་ཤེས་ཀྱི་ཟས་ཀྱིས་ཀྱང་སེམས་ཅན་གནས་པར་བྱེད་ཀྱི་རེད་གསུངས་པ་རེད། བྱས་ཙང་སེམས་ཅན་གནས་པར་བྱེད་མཁན་འདི་ལ་ཁམ་གྱི་ཟས་དང་ག་རེ། རྣམ་ཤེས་ག་ས་རེག་པའི་ཟས་གཉིས་ཡིན་པ། ལའོ། རྟེན་ལུས་གནས་པར་བྱེད་མཁན་དེ་ལ་ཁམ་གྱི་ཟས། བརྟེན་པ་སེམས་དང་སེམས་བྱུང་གནས་པར་བྱེད་པ་དེ་ལ་ཨ་ནི་ག་རེ། འདི་ཟེར་བ། རེག་པའི་ཟས་ཟེར་བ། ད་ཟས་ཕྱི་མ་གཉིས་པོ་དེ་ཨ་ནི་སེམས་ཕྱི་མ་ཕར་འཕེན་པར་བྱེད་པ་མངོན་པར་འགྲུབ་པའི་ཕྱིར་བཞག་གི་འདུག་བ། ལའོ། ཡིན་ན་དེ་གཉིས་ཀྱིས་ཀྱང་སེམས་ག་ས་སེམས་ཅན་གནས་པར་བྱེད་ཀྱི་རེད། ད་ལྟ་ནི་དཔེ་དེ་འདི་རེད། འོ་དེ་དེ་གསལ་བཤད་བྱེད་ཡ་རེད་ཤག་ཡ་འདི་དེ་ནས་དྲི་བ། ཡ། རྒན་མགོན་པོ་ལགས། ད་འདི་འཁོར་ལོ་དང་པོའི་སྐབས་སུ་འགྲེལ་རྩ་108་ནས་107་མན་དུ་ཆད་ཀྱི་མི་འདུག་ལའོ། དེ་མི་ཆད་པའི་དགོས་པ་དང་དེ་འཁོར་ལོ་བར་པ་སྐབས་སུ་108་ཆ་ཚང་ཆད་དགོས་གོ་དང་། འཁོར་ལོ་བར་པ་སྐབས་སུ། དགོས་པ་འགྲོ་ག་འདི་ཆད་དགོས་དྲི་བ་གསལ་པོ་ཆགས་སོང་། ལའོ། འཁོར་ལོ་དང་པོའི་སྐབས་སུ་ཙམ་ཞིག་འགྲེལ་ཁང་108་ནང་གི་འགྲེལ་ཁང་བདུན་མི་འདུག་གསུངས་མི་འདུག་ལའོ། འཁོར་ལོ་བར་པའི་སྐབས་སུ་འགྲེལ་ཁང་108་ག་ས་108་འབྱོར་བ་དེ་ཆ་ཚང་ཙམ་ཞིག་གསུངས་ས་དེ་གཉིས་ཙམ་ཞིག་ད་འདི་ཆེད་དུ་བྱས་པའི་གདུལ་བྱ་ཡོད་མེད་སྐོར་ནས་བཞག་མི་འགྲོ། མ་འདི་ཆེད། གསལ་པོ་གསུངས་ལ། ཆོས་ཁམས་དང་དེ་ཚོ་གཅིག་ཡོད་རེད། འཁོར་ལོ་དང་པོའི་སྐབས་སུ་འགྲེང་ཁང་108་ནང་གི་འགྲེང་ཁང་བདུན་མ་གཏོགས་བརྩམས་ཡོད་མ་རེད་པ། ལའོ། བར་པའི་སྐབས་སུ་འགྲེང་ཁང་108་ཆ་ཚང་བརྩམས་ཤིག་བྱས་པ་རེད་པ། དེ་གཉིས་ཁྱད་པར་ག་རེ་རེད། ཁྱད་པར་དེ་གསལ་པོ་ཅིག་ཡིན་ན། དེ་ནི་དམིགས་བསལ་ཁྱད་པར་ཅིག་དེ་ཅི་ཡང་རག་མ་སོང་གི། ད་ང་ཚོ། དཔེར་ན་ཆ་བཞག་ན་འདི་འཁོར་ལོ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་བསྟན་གྱི་ཡོད་རེད་བ། ཆོས་ཐམས་ཅད་བསྟན་པ། དེ་ཚོ་ད་འགྲེང་ཁང་108་སླེབས་ཀྱི་འདུག་བ། ལའོ། འཁོར་ལོ་དང་པོའི་སྐབས་སུ་འགྲེང་ཁང་བདུན་མ་གཏོགས་ཡོང་གི་མི་འདུག་བརྩམས་གཞི་དེ་ལ། དེ་རྒྱུ་མཚན་ག་རེ་ཟེར་བ་རེད། རྒྱུ་མཚན་འགྲོ་ཅི། ཆོས་ཁམས་མ་སླེབས་པ་དེ་ད། དེ་མ་སླེབས་པའི་རྒྱུ་མཚན་བཤད་ཟེར་བ་རེད་ད། མ་རེད་ད། ཁྱེད་རང་གཉིས་རེད་པ། རེད། ཆོས་ཁམས་མ་སླེབས་པའི་རྒྱུ་མཚན་དེ་བཤད་ཀྱི་ཡོད་ལ། མ་སླེབས་པའི་རྒྱུ་མཚན་དེ་ག་རེ་ལབ་ན། སྡོམ་པ་དེ་གཉིས་ཀྱིས་ཆོས་ཁམས་དེ་རང་ཉིད་མཚན་ཉིད་ཀྱིས་གྲུབ་པ་འདོད་ཀྱི་ཡོད་མ་རེད། དེ་གནས་ཚུལ་གྱི་དབང་གིས་དེ་ཅི་ཡོད་ཨ། ང་ཚོ་དེ་ནས་ཕར་ཕྱིན་སྐབས་དང་པོ་ནང་། གདུལ་བྱ་བསྟེན་ཚུལ་དང་གནས་ཚུལ། ལའོ་ལའོ། གནས་ཚུལ་གྱི་དབང་གིས་ལ་དེ་གནས་ཚུལ་དེ་རྒྱུད་ལ་གོ་རྒྱུ་རེད་ད། མ་རེད་ད། ད་ལྟ། གནས་ཚུལ་ཤར་དགོས་པ་དེ། ཨ་ཡ། ལགས་སོ། བསྟན་འཛིན་བཟོད་པ། དེ་ཁྱེད་རང་གི་སྒྲུབ་བྱེད། ཁྱེད་རང་གནོད་བྱེད་འགྲོ་གི་འདུག་ད་དེ། གནོད་བྱེད་རེད་ཤག་ཁོ་རང་གནོད་བྱེད་རེད་ཤག་ཁོ་རང་གནོད་བྱེད་ག་རེ་བྱས་ཟེར་ན་ར། ཁྱེད་རང་གི་འཁོར་ལོ་དང་པོའི་བརྩམས་གཞི་དེ་ལ་ཆོས་ཐམས་ཅད་ཡོང་གི་མ་རེད་ཟེར། རང་གི་མཚན་ཉིད་ཚིག་གྲུབ་ཟེར་འདུག་བ་ཟེར། ཡང་གནས་ཚུལ་སྦྱར་ས་རེད། གནས་ཚུལ་སྦྱར་དུས་ཆོས་ཐམས་ཅད་ཡོང་ནི་སྐྱོན་ཡོད་མ་རེད། འོ་ད། རང་གི་མཚན་གྲུབ་ཡོང་གི་རེད། འདི་ག་སྐྱོན་ཡོད་མ་རེད། ཡོང་། མ་ད། འདི་རེད། ལའོ་ནི། ལའོ་ཡིན་ལ། འདི་སོ་སོའི་གནོད་བྱེད་རེད་ད། ཡ། ད་ད་ལྟ་ང་ཚོས་གཞན་དག་གསུང་གི་ཡོད་ན་ཤེས་པ་ར། གནས་ཚུལ་གྱི་དབང་གིས་ཡོད་པ་དེ་བཞག་ཤོག་ད་ང་ཚོ་ལའོ་ལ། ད་གདུལ་བྱ་བསྟེན་ཚུལ་དང་གནས་ཚུལ་ཡོད་རེད་ལ། ལའོ། ལའོ། མ། ལའོ་ལ། ད། གནས་ཚུལ། གཟིགས་ངོར་ལ། ཨ་ནི་ཁྱེད་རང་གིས་ཆོས་ཐམས་ཅད་རང་ཉིད་མཚན་ཉིད་ཀྱིས་གྲུབ་པར་འདོད་ཀྱི་འདུག་འདོད་པ་འགྲོ་གནང་གི་ཡོད་རེད་ད། འོ་དེ་གནས་ཚུལ་གྱི་གོ་བ་དེ་རེད། རང་མཚན་རྟོགས་པ་ཞིག་རེད་ཟེར། ན། ལའོ། གནས་ཚུལ་དང་འདུ་བྱེད་ལ་འདི་ཅི་ཟེར་གྱི་ཡོད། ལའོ་ལ། ལའོ། རང་གི་མཚན་ཉིད་མ་གྲུབ་པ། མཚན་ཉིད་ཀྱིས་མ་གྲུབ་པ། ལའོ། མ་རེད། ལའོ། ད་རྒན་སེང་ཨ། རྒན་ཞུ་བ། ད་འདི་ཨ་ཡ་ཁྱེད་རང་འདི་སྒྲུབ་བྱེད་རྒྱུན་རེད་མི་འདུག་བ། ད་འདི་ལན་རྡོག་རྡོག་སྐྱོན་ཨ། འཁོར་ལོ་དང་པོའི་སྐབས་སུ་ལ་བརྩམས་གཞི་འགྲེང་ཁང་108་ནང་གི་འགྲེང་ཁང་བདུན་མ་གཏོགས་བརྩམས་མི་འདུག་ཨ། ལའོ། བར་པའི་སྐབས་སུ་ལ་འགྲེང་ཁང་108་ཀ་བརྩམས་གཞི་བྱས་པ་རེད་བ། ད་འདི་གཉིས་མི་འདྲ་བའི་ཁྱད་པར་ག་རེ་རེད། འདི་རེད་འདི་རེད་གསལ་པོ་གསུངས་ཤིང་ད་ག་རེད། ད་གནས་ཚུལ་གསལ་འདི་འདི་ཞེ་དྲག་འབྲེལ་བ་ཡོད་མ་རེད། འདི་གནས་ཚུལ་སྦྱར་ན་ཁྱེད་རང་གཉིས་ལ་གནོད་བྱེད་མ་གཏོགས་སྒྲུབ་བྱེད་འབྲེལ་བ་ཡོད་མ་རེད། རང་མཚན་གྱིས་གྲུབ་མི་གྲུབ། ང་ཚོས་རྒན་གཞན་དག་དེ་བཀའ་ལན་གནང་ཡོད་ན་རྒན་སུས་གནང་ནས་འགྲིག་ས་རེད། ལའོ། འགྲེང་ཁང་ལ་ད་ཁོ་རང་ཚན་པ་ཚན་པ་ཅིག་ཡོད་རེད་བ་གི། ད་ནི་དཔེར་ན་ཆ་བཞག་ན། རང་གི་མཚན་དཔེར་ན་ཆ་བཞག་ན་ཕུང་པོ་ནས། ཕུང་པོ་རྣམས་ཀྱང་རང་གི་མཚན་གྱིས་བཀའ་སྩལ་བཀའ་སྩལ་ལ་འདི་ནི་ཅིག་ཚན་པ་ཚན་པ་ཅིག་བསྟན་གྱི་འདུག་ཁོ་རང་ཕུང་པོ་རྣམས་ཀྱང་རང་གི་མཚན་གྱིས་བཀའ་སྩལ་ལ། མེད་རེད། མེད། ད་ག་རང་རེད། འདི་མ་གཏོགས་བཞག་ཡོད་འདི་ཁོ་རང་བཀའ་སྩལ་དངོས་བསྟན་འདི་ལ་འགྲེང་ཁང་འགྲེང་ཁང་ལ་འདི་ནི་བཞག་གི་འདུག་བ་ལ། ད་ག་རང་འདི་བཞག་གི་འདུག་ལོ། ཡོད། མཚན་ཉིད་ངོ་བོ་ཉིད་མེད་པ་ཤེས་བྱ་སྟེ། ལའོ། ཨོ། ད་རྒན་དོན་གྲུབ་ཞུ་བ་དྲི་བ་ཚར་ཚར་བ། དེ་ཁྱེད་རང་འོག་མ་སློབ་གཉེར་བ་དྲི་བ་ད་གསུམ་པ་བཏང་དང་། ཁྱེད་མགོན་པོ་ད་ལྟ་དེ་དྲི་བ་ཅིག་འདུག་ར། ནི་ཕུང་པོ་རྣམས་ཤོག་གྲངས་གསུམ་པ་དེ་རེད། ཕུང་པོ་རྣམས་ཀྱི་ཇི་ལྟ་བ་དེ་བཞིན་དུ་སྐྱེ་མཆེད་རྣམས་ཞེས་པ་ནི་ད་འདི་ནི་བཀའ་སྩལ་དངོས་བསྟན་གྱི་མདོ་བསྟན་གྱི་རེད་ཟེར་ར། ནི་བཀའ་སྩལ་དངོས་བསྟན་གྱི་མདོ་བསྟན་པ་ན་ད་ཕུང་པོ་རྣམས་ཀྱི་རང་བཞིན་བཀའ་སྩལ་ཞེས་པའི་སྐབས་སུ་ནི་དེ་འདྲས་ནི་ཕུང་པོ་རྣམས་ཀྱི་རང་བཞིན་བཀའ་སྩལ་ཞེས་པའི་སྐབས་སུ་ཁྱད་གཞི་དེ་ལ་ཕུང་པོ་བཞག་རེ་བཞག་མ་ཡིན་རེད། ཁྱད་གཞི་དེ་ལ་བཞག་རེད། ཕུང་པོ་བཞག་པ་ཡིན་ན་ནི་བཀའ་སྩལ་ད་ནི་དེ། རྒྱལ་པོ་ རྒྱལ་པོ་ཆེན་པོ་གཟུགས་ལ་སྐྱེ་བ་ཡང་འཇིག་པ་ཡང་ཞེས་པ་སྐབས་སུ་དེ་ཨ་ནི་ག་ས་ཁྱད་གཞི་དེ་ཨ་ནི་ག་ས་རྒྱལ་པོ་ཆེན་པོ་ཨ་ནི་ག་ས་གཟུགས་ཀྱི་ཨ་ནི་སྐྱེ་རྒྱལ་པོ་ཆེན་པོ་གཟུགས་ལ་སྐྱེ་བ་ཡང་ཡོད། སྐྱེ་བ་དང་འཇིག་པ་ཨ་ནི་ཁྱད་གཞི་གསུངས་འདུག་ར། ཨ་ནི་སྐྱེ་བ་དང་འཇིག་པ་ཁྱད་གཞི་གསུངས་ན་ཨ་ནི་ག་ས་ཕུང་པོ་ཁྱད་གཞི་གསུངས་ཡོད་རེད་ཡོད་མ་རེད། སྐྱེ་བ་དང་འཇིག་པ་ཁྱད་གཞི་གསུངས་ན་ཡོད་རེད། སྐྱོན་མི་འདུག་དེ་ཁྱད་གཞི་གསུངས་ཚུལ་ག་འདྲ་ཞིག་རེད། དེ་བཞག་ཆོག་འདི་སྐྱོན་ཡོད་མ་རེད། ཁྱད་གཞི་གསུངས་ཚུལ་འདི་ལ་ཕུང་པོ་བཞག་ན་སྐྱོན་ཡོད་མ་རེད་ལགས། ད་ལྟ་དེ་ཕུང་པོ་རྣམས་ལ་ཅིག་དེ་བཞིན་དུ་བཀའ་སྩལ་ལས། ཕུང་པོ་རྣམས་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཞེས། ད་བཀའ་སྩལ་དང་པོའི་དངོས་བསྟན་མདོ་བྱས་པ་འདི་ཙམ་ཞིག་དེ་ལ་ཕུང་པོ་བཞག་པ་རེད་ཟེར་བཞག་གི་རེད། བཞག་ཆོག་ཁོས་དེ་རེད་མི་འདུག་ཕུང་པོ་རྣམས་སྐྱེ་བ་དང་འཇིག་པ་བཞག་དགོས་དང་ཆགས་ཀྱི་འདུག་ལགས་འོང་། བཞག་ཆོག་རེད། ཁྱད་གཞི་ཕུང་པོ་བཞག་ཆོག་རེད། སྐྱེ་བ་དང་འཇིག་པ་ཡང་བཞག་ཆོག་རེད། རེད། ལགས་འོང་། དེ་གསུང་སྟངས་ག་རེ། དེ་གསུང་སྟངས་ལ། ཕུང་པོ་རྣམས་ཀྱང་རང་གི་མཚན་ཉིད་ཀྱིས་བཀའ་སྩལ་སྐད་ཅིག་ནས། མ་རེད། འདི་དྲི་བ་འདི་མ་རེད་ཟེར་གི། ཁྱད་གཞི་སྒོ་ནས་དྲི་བ་བཏང་རེད། ཁྱད་གཞི་ཁོ་ཁྱད་གཞི་བཞག་ཆོག་གི་རེད་བཞག་ཆོག་གི་མ་རེད་ལ་དྲི་བ་རེད་དོ། ཕུང་པོ་རྣམས་ཀྱང་རང་གི་མཚན་ཉིད་ཀྱིས་བཀའ་སྩལ་ལས་ད་འདི། མདོ་རྒྱས་པ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་མདོ་འདི་བཞག་དགོས་རེད་བ། རྒྱལ་པོ་ཆེན་པོ་གཟུགས་ལ་སྐྱེ་བ་ཡོད་འཇིག་པ་ཡོད་དེ་བཞིན་དུ་སྐྱེ་བ་དང་འཇིག་པ་ཡོད་པར་བཤད་པ་འདི་བཞག་དགོས་རེད་བ། ད་འདི་འདྲ་བོ་འདི་ལ་ཁྱད་གཞི་འདི་ལ་ཕུང་པོ་བཞག་གི་རེད་བཞག་གི་མ་རེད་ལ་འདི་ནི་ཅིག་རེད་དོ་ར། འོ་འདི་ཕུང་པོ་བཞག་ཆོག་གི་རེད། ཁྱད་གཞི་འདི་ལ་སྐྱོན་ཡོད་མ་རེད། ཕུང་པོ་བཞག་འདི་སྐབས་སུ་ནི་སྐྱེ་བའི་ཁྱད་གཞི་གསུངས་དང་། ལགས་འོང་། རྒྱལ་པོ་ཆེན་པོ་གཟུགས་ལ་སྐྱེ་བ་ཡང་ནི་སྐབས་སུ་སྐྱེ་བའི་ཁྱད་གཞི་གསུངས་ན་ནི་སྐབས་སུ་དེ་འདྲའི་ཕུང་པོ་དེ་གསུངས། གསུངས་ཚུལ་དེ་ག་འདྲ་བཞག་རེད། སྐྱེ་བའི་ག་རེ་འདི་ལ། སྐྱེ་བ་དང་འཇིག་པ་ཁྱད་གཞི་གསུངས་ན། ནི་སྐབས་སུ་རྒན་གྱིས་ནི་ཕུང་པོ་ནི་དེ་འདྲའི་ཕུང་པོ་དེ་ཁྱད་གཞི་གསུངས་རེད་གསུངས་དང་། ནི་སྐབས་སུ་སྐྱེ་བ་དང་འཇིག་པ་ནི་ཁྱད་གཞི་གསུངས་ནས་ད་ནི་ཕུང་པོ་དེ་ཡང་ནི་ཁྱད་གཞི་གསུངས་ཚུལ་དེ་ག་འདྲ། རེད། ད་ག་རང་རེད། ད་ནི་དེ་ངའི་འདི་ནི་པ་འདི་རྩོམ་གཞི་ཁོ་རང་ནང་ལ་བྲིས་ཡོད་ར། ཕུང་པོ་ལ་ཁྱད་ཆོས་ལྔ་ལྔ་སྦྱར་གི་རེད་ལ་བྲིས་འདུག་ད་འདི་སྐབས་སུ་ཕུང་པོ་ཁོ་རང་ཁྱད་གཞི་སྦྱར་ནས་ཕུང་པོ་འདི་ལ་ནི་སྐྱེ་བ་ཡོད་པ་དང་འཇིག་པ་ཡོད་པ་དང་དེ་འདྲ་ཅིག་བཞག་ཆོག་གི་རེད། སྐྱོན་ཡོད་མ་རེད། མགོན་པོ་ཁྱེད་རང་དྲི་བ་ཡོད་ལན་འདི་གསལ་པོ་སྐྱོན་འདུག་གསུང་དགོས་རེད། འོ་འདི་གསུང་དགོས་རེད། དང་པོའི་ལན་འདི་སྤྲད་ས་ཡིན། འོ་དེ་དེ་ཡིན་ན་དེ་ཙང་ད་གསུང་ཚུལ། ཕུང་པོ་མེད་ཕོ་བཀའ་ཟིན་འདི་རེད། ཕུང་པོ་མི་རྟག་པ་རྟོགས་པའི་བློ་འདི། ཕུང་པོ་མི་རྟག་པ་རྟོགས་པའི་རིགས་ཤེས་རྗེས་དཔག་སྦྱོར་བ། ཕུང་པོ་མི་རྟག་པ་རྟོགས་པའི་རིགས་ཤེས་རྗེས་དཔག་འདི་དེ་ཕུང་པོའི་སྐྱེ་བ་ཁྱད་གཞི་གསུང་དགོས་རེད་པས། ཕུང་པོའི་སྐྱེ་མཆེད་དེ་ཕུང་པོའི་སྐྱེ་བ་ཁྱད་གཞིར་བཟུང་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གསུངས་རོགས། དངོས་སུ་ཤུགས་ལ་ནི་ཕུང་པོ་དེ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ། མདོ་ཁོ་རང་མ་ག་རེ་ཕུང་པོ་རྣམས་རང་གི་མཚན་ཉིད་གྲུབ་པ་བཀག་སྟེ། སྐྱེ་བ་དེ་བཞིན་དུ་སྐྱེ་བ་དང་འཇིག་པ་དང་ཟེར་མ་རེད། ཡོངས་སུ་ཤེས་པ་དང་སྤངས་པ་དང་ཡོངས་སུ་ཤེས་པ་ཡིན། འོ་དེ་ཟེར་གྱི་འདུག་བ། ད་ཁྱད་གཞི། གཟུགས་དང་གཟུགས་ཀྱི་སྐྱེ་བ་གཉིས་ཀ་བཟུང་ཟིན་འགྲིག་གི་མ་རེད་བ། ད་དངོས་སུ་མ་བཟུང་ལ་ཡོད་རེད་ཟེར་བ། ཡ། དྲི་བ་ལན་གསལ་པོ་སྐྱོན་འདུག་རེད་བ། སོ་སོ་གང་བློ་ལ་ཅིག་ཡོད་པ་དེ། ད་སྤྱི་དང་ཁྱད་གཞི་བཟུང་ཡས་བཟུང་རོགས། ཁྱད་གཞི་དངོས་སུ་མ་བཟུང་ལ་འགྲིག་ཞིག་ད། འོ་དེ་བཞག་ཞིག་འགྲིག་ས་ཞིབ་ཆ་རེད་ད་ད་རེད། ཡ་འདི་སློབ་གཉེར་བ་འདི་ཅིག་སློབ་གཉེར་བ་དྲི་བ་གནང་མཁན་སུ་ཡིན་པ། ཕྱག་བརྐྱངས་དང་། ད་འོ་རྒན་མགོན་པོ་ལ་དྲི་བ་ཅིག་ཞུ་ཆོག་པར་ཞུ། དེ་ད་ན་ཇོ་ནང་པ་ལས་གནོད་བྱེད་བསྟན་པའི་གཞུང་30་པ་ལས་དེ་གསུངས་འདུག་ཨ། ངོ་བོ་ཉིད་ཀྱི་རྣམ་གསུམ་གྱི་ངོ་བོ་ཉིད་ནི་རྣམ་གསུམ་ལ་ཞེས་པ་དེ་ཚིག་དང་པོ་ངོ་བོ་ཉིད་ཀྱི་རྣམ་གསུམ་དེ་གང་འཇོག་ངོ་བོ་ཉིད་མེད་རྣམ་གསུམ་དེ་ལ་ག་རེ་འཇོག་རེད། ཨ་ལས། ཤོག་གྲངས་བརྒྱད་པ་དེ། 30་པ་ལས། ངོ་བོ་ཉིད་ནི་རྣམ་གསུམ་གྱི་ངོ་བོ་ཉིད་མེད་རྣམ་གསུམ་ལ་གོང་དུ་ཕྱིན་ན་དེ་ངོ་བོ་ཉིད་མེད་བསྟན་པ་ཡིན་ལ་འདི་རེད་པས། རེད། ད་དེ་ངོ་བོ་ཉིད་ནི་རྣམ་གསུམ་གྱི་ལབ་རྒྱུ་དེ་ངོ་བོ་ཉིད་འདི་ལ་ཨ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་འདི་བཞག་ཆོག་རེད། ཨ་ནི་ངོ་བོ་ཉིད་མེད་ལབ་རྒྱུ་དེ་ད་མཚན་ཉིད་གསུམ་དེ། སྐྱེ་བ་ངོ་བོ་ཉིད་མེད་པ། ཨ་ནི་ག་ཚོད་དེ་མཚན་ཉིད་ངོ་བོ་ཉིད་མེད་པ། སྐྱེ་བ་ངོ་བོ་ཉིད་མེད་པ། དོན་དམ་པ་ངོ་བོ་ཉིད་མེད་པ་གསུམ་པ་འདི་བཞག་འོང་འདི་རེད་ད། ཚིག་གཉིས་པ་འདི་ཡང་ནི་ད་ཁོ་རང་གི་མཚན་ཉིད་འདི་ལ་བཞག་ཚིག་དང་པོ་འདི་ཁོ་རང་གི་ཁྱད་གཞི་གསུང་ས་ཅིག་རང་འདི་ལ་བཞག་འགྲིག་རེད། ངོ་བོ་ཉིད་དང་པོ་གསུམ་འདི་འོ་ནི་ཀུན་ མཚན་གཞི་དང་། ལའོ། ངོ་བོ་ཉིད་མེད་རྣམ་གསུམ་ཟེར་དུས་ལ་ཨ་ནི་མཚན་གཞི་འདི་མཚོན་པར་བྱེད་པ་འདི་རེད། ལའོ་མཚན་གཞི་མཚོན་པར་བྱེད་པ་ ད་འདུག་སེ་རེད་ཟེར་འདི་ཡོད་ན་ཁྱེད་རང་དོགས་པ་ཡོད་པས། ད་འདི་དོགས་པ་ག་རེ་ཡོང་དགོས་ཟེར་ན་ད་འདི་ཡོང་ཆོག་འདུག་ངོ་བོ་ཉིད་ཟེར་དང་པོ་འདི་ག་རེ། ཀུན་བརྟགས་གཞན་དབང་ཡོངས་གྲུབ་ངོ་བོ་གསུམ་བཞག་ད་ཀུན་བརྟགས་ཨ་ནི་མཚན་ཉིད་ངོ་བོ་ཉིད་མེད་པ་བསྟན་ཚར་བ། ད་འོག་ལ་གང་ལ་དགོངས་གཞི་ད་འདི་30་པའི་གཞུང་ཡིན་པ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་བསྟན་ཚར་ན་རྒྱས་བཤད་སྐབས་དུ་ལ། མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན་ཀུན་བརྟགས་པའི་མཚན་ཉིད་གང་ཡིན་ཞེས་དྲི་བ་འདི་ལན་རྒྱག་པ་ཡང་མི་འདུག་བ། གསལ་པོ་ཆགས་སོང་ད་འདི། དགོངས་གཞི། 30་པའི་གཞུང་ཡིན་པ། ངོ་བོ་ཉིད་མེད་རྣམ་གསུམ་གྱི་ངོ་བོ་ཉིད་མེད་རྣམ། གོང་ནས་ཆོས་རྣམས་ཐམས་ཅད་ངོ་བོ་ཉིད་མེད་བསྟན་པ་ཡིན་ཟེར་དང་བ་ལ་དང་པོ་གསུམ་པོ་དེ་མཚན་གཞི་དང་། ད་གཉིས་པོ་དེ་དེ་མཚོན་པར་བྱེད་ཀྱི་མདོར་ན་ག་རེ་ཀུན་བརྟགས་དང་པོ་བཞག་ནས་གཉིས་པོ་དེ་ལ་ག་རེ་ངོ་བོ་ཉིད་མེད་དེ་ལ་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་དང་པོ་བཞག་ནས་གཉིས་པོ་དེ་ལ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། དང་པོ་དེ་ལ་ཨ་ནི་ག་རེ་ཡོངས་གྲུབ་བཞག་ནས་ཡོངས་གྲུབ་དོན་དམ་ངོ་བོ་ཉིད་མེད་པ་དེ་བསྟན་ཚར་བ། བསྟན་ཚར་དུས་ང་རྒྱས་བཤད་ཀྱི་གཞུང་ནང་ལོགས་ལ། མཚན་ཉིད་ངོ་བོ་ཉིད་མེད་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ་ཞེས་དྲི་བ་ག་ས་ནས་བཀོད་ནས་འདི་ལན་རྒྱག་དགོས་ཡ་མི་འདུག་ག་ཅེ། འདི་སྐྱོན་ཡོད་མ་རེད། འདི་སྐྱོན་མེད་ག་ཁོ་རང་འདི་ག་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་བསྟན་ཚར་རེད། མ་རེད་ཀྱེ། འདི་སྐྱོན་ཡོད་མ་རེད། འདི་ག་ཅི་ལ་གང་ལ་འདི་མདོར་བསྟན་གྱི་འདི་ཆགས་དེ་རོ། འདི་འདི་རེད་ལ་ད་ག་བསྟན་བྱ་ཙམ་མ་ཞིག་རྗེས་སུ་དེ་ཞིག་སྐབས་སུ་ཁོ་རང་གི་བསྟན་བྱ་རྒྱས་པ་བྱས་ནས་ཡོང་གི་ཡོད་རེད། མདོར་བསྟན་སྐབས་སུ་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་བསྟན་ཚར་བ། ལའོ་ལ་འདི་སྐྱོན་མེད། བསྟན་ཚར་ན། ལའོ་ལ། གསུང་གི་ངོ་བོ་ཉིད་མེད་རྣམ་གསུམ་ལ། གོང་ནས་ཆོས་རྣམས་ཐམས་ཅད་ནི། ངོ་བོ་ཉིད་མེད་བསྟན་པ་ཡིན། ལོ། ལའོ། འཁོར་ལོ་བར་པ། ད་འཁོར་ལོ་བར་པ་བཤད་ག་ལའོ་ལ། ལའོ་ལ། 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 ཞེས་པ་ཡར་སྤྲད་དང་ངས་འདི་འགྲོ་ལ། སློབ་གཉེར་ནང་ལ་ཡོད་ན་ཡང་དྲི་བ་གསུངས་ན་ཡག་པོ་ཡོད་རེད། ད་ཁྱེད་རང་ཚོ་ཡོད་པས། སློབ་གཉེར་ནང་དྲི་བ་ཡོད་ན་ཡོད། མེད་ན་ང་ད་ངས་འདི་བཤད་རོགས། ད་འདི་ཝེ། དགོངས་དག་ད། ཕལ་ཆེར་དྲི་བ་བཤད་ཡ་ལན་དུས་ཚོད་རྫོགས་ཡོད་ས་རེད། ད་ལྟ་བགྲོ་གླེང་ཚང་མ་ཞོགས་པ་ཚབ་བྱེད་ཡ་འདྲ་པོ་རེད་འདུག་བ། ད་ཞོགས་པའི་དྲི་ཤོག་དང་པོའི་དྲི་བ་དྲིས་ལན་དེ་འདྲ་མཇུག་བསྡུ་གི་ཡིན། ད་མཐའ་མ་དེ་ལ་སྤྱིར་བཏང་གཙོ་སྐྱོང་བའི་གཏམ་བཤད་བྱེད་ཡ་འདྲ་པོ་ཅིག་ཡོད་དུས་ཡོད་ས་རེད། ད་བྱེད་པོ་ཞུ་ཡ་ཟེར་མི་འདུག་ཆ་ཚང་། ད་ཡོང་གི་དགེ་བའི་བཤེས་གཉེན་མང་པོ་ཞིག་ཕེབས་བསྡད་པ་ཡིན་ཙང་ང་ལྟ་བུ་ཅིག་དེ་ལ་མར་ཞུ་བས་ནས་ཞུ་མ་ཕོད་པ་འདྲ་ཞིག་ཡིན་ནའི་ད་ཁོ་རང་གི་ཕྱག་སྲོལ་འདྲ་པོ་ཞིག་དེ་འདྲ་ཡོད་པ་ཡིན་ཙང་། ད་ད་ལྟ་མགོན་པོའི་ད་ནི་རྩོམ་ཤོག་འདི་གཙོ་བོ་དྲི་གཞི་དྲིས་ལན་སྐབས་སུ་རྩོམ་ཤོག་དེ་འདྲ་བྲིས་གནང་ཤག་ད་དེ་ནས་ཏོག་ཙམ་གནད་འགག་ཆེ་ཆེར་དེ་འདྲ་མེད་འགྲོ་མེད་འགྲོ་བསམ་ཞིག་མར་ཞུ་གི་མེད་འགྲོ་རེད་པ། ད་དེ་ནས་དང་པོ། འཁོར་ལོ་དང་པོ་དང་བར་པའི་དྲི་བ་ཞུས་དུས་སྒང་ལ་ལྷག་པར་དུ་དང་པོའི་དྲི་བ་ཞུས་དུས་སྒང་ལ་ད་དྲི་བ་དངོས་སུ་ཞུས་ཡོད་མ་རེད། ཡིན་ནའི་བཀའ་སྩལ་དངོས་བསྟན་གྱི་མདོ་ཚན་བདུན་ཅིག་འདུག་ག་མདོ་ཚན་བདུན་འདི་གོང་མ་ཐུན་མོང་མ་ཡིན་པའི་ཅིག་ཡིག་ཆ་བྱས་པས་ན་མདོ་ཚན་བདུན་པོ་འདི་རེ་རེ་མཚན་གཞི་ངོས་བཟུང་གནང་གི་འདུག་ག་ད་གདན་ས་གཞན་དག་གི་བཀའ་སྩལ་དངོས་བསྟན་གྱི་མདོ་ཚན་བདུན་པོ་འདི་རེ་རེ་འདི་འདི་རེད་ཟེར་དངོས་སུ་མཚན་སྨོས་པ་དེ་འདྲ་མི་འདུག་ད་འདི་གོང་མ་གྲྭ་ཚང་ཐུན་མོང་མ་ཡིན་པ་འདྲ་པོ་ཅིག་གསུང་སྲོལ་ཡིན་ས་རེད། ད་འདི་ནང་ལས་གཞན་དག་དང་ཕལ་ཆེར་དོགས་པ་གནད་འགག་དེ་ཆུང་བ་འདྲ་པོ་ཞིག་ཡིན་གྱི་རེད་པ། ད་གཞན་དག་ཞུ་མི་དགོས་ཤག་ད་འདི་ནང་ངས་ཁམས་མང་པོ་འདི་བ་དང་ད། ཁམས་ཉིད་རང་གི་མཚན་ཉིད། ཁམས་18་དང་ཁམས་མང་པོ་ནི་རང་གི་མཚན་ཉིད་གྲུབ་དཀའ་ཞེས་འདི་བཀའ་སྩལ་དངོས་བསྟན་གྱི་མདོ་དེ་ལ། ཁམས་ཀྱི་ཚོགས་ཞེས་པའི་མདོ་འདི་བཞག་དགོས་རེད་ཟེར་བཀའ་གནང་ཤག་ད་འདི་བཞག་དུས་སྒང་འདི་རང་བཞིན་ཡང་ལྡོག་པའི་རང་བཞིན་ཞིག་མེད་འགྲོ་བསམ་སོང་། ག་རེ་ཟེར་ན་ཁམས་ཀྱི་ཚོགས་ཀྱི་མདོ་འདི་མདོར་ན་ག་རེ་ཆགས་བསྡད་ཟེར་མངོན་པ་སྡེ་བདུན་ནང་གི་དགྲ་བཅོམ་པ་གང་ཕོས་བྱས་པའི་འདི་ཆགས་བསྡད་རེད་པ། ཁམས་ཀྱི་ཚོགས་ནི་གང་ཕོས་བྱས་སོང་བ་ནང་བཞིན་དགྲ་བཅོམ་པ་གང་ཕོས་བྱས་པའི་གཞུང་ཆགས་བསྡད་རེད། ད་འདི་བཀའ་སྩལ་དངོས་བསྟན་མདོ་ལ་བཤད་ན་ཁོ་མདོ་ཁོ་རང་ཆགས་ཀྱི་ཡོད་མ་རེད་པ། མངོན་པ་སྡེ་བདུན་མདོ་ཁས་ལེན་མཁན་འདི་བྱེ་བྲག་སྨྲ་བ་མ་གཏོགས་མདོ་སྡེ་པ་ཡན་ཆད་མངོན་པ་སྡེ་བདུན་འདི་དགྲ་བཅོམ་པ་བདུན་གྱིས་བྱས་བཞག་པ་རེད་མ་གཏོགས་སངས་རྒྱས་གསུང་མ་རེད་གསུང་གི་ཡོད་རེད་པ། ཟེར་སོང་བ་ད་བཀའ་སྩལ་དངོས་བསྟན་གྱི་ད་མདོ་བདུན་ནང་གི་ཁམས་མང་པོ་བསྟན་པའི་མདོ་འདི་ལ། ཨ་ནི་ཁམས་ཀྱི་ཚོགས་ཞེས་པའི་མདོ་འདི་བཞག་པས་ན་འདི་མདོ་མཚན་ཉིད་ཁོ་རང་ཆགས་ཀྱི་མི་འདུག་འདི་མཚན་གཞི་དེ་ལ་གཞན་དག་ག་རེ་བཞག་དགོས་ན་ཅིག་ང་ཚོ་བསམ་བཏང་ཡ་ཅིག་རེད་ཤག་རེད་པ། འདི་དཔྱད་གཞི་རེད་པ་ཅིག་གནད་འགག་ཅིག་དོན་གྲུབ་ཅིག་རེད་ཤག་གཞན་ཕལ་ཆེར་བདག་གི་མི་འགྲོ། ད་འདི་ནས་གནད་འགག་ཆེ་ས་ཅིག་ང་ཚོ་ད་ལྟ་དྲི་བ་མང་པོ་ཡོང་སྲོལ་རེད། འདི་གསལ་ཁ་མེད་པ་འདྲ་པོ་ཅིག་བཀའ་སྩལ་དངོས་བསྟན་གྱི་ད་ལྟ་བཀའ་སྩལ་མདོ་བདུན་ཡོད་པ། མདོ་འདིའི་སྐབས་སུ་བཀའ་སྩལ་བཀའ་སྩལ་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཟེར་རང་གི་མཚན་ཉིད་འདི་ད་ལྟ་དྲི་བ་བཏོན་མཁན་གྱིས་གསལ་པོ་ཞིག་ཡར་དྲི་བ་བཏོན་གནང་མ་སོང་། ལྷག་པར་དུ་ལན་ཀྱང་ཡིན་ངོས་ནས་གསལ་པོ་ཞིག་མི་འདུག་འདི་དཔེ་གནད་འགག་རེད་བསམ་བསམ་རེད་ཤག་ང་རང་བསམ་གྱིན་རེད་པ། ད་དཔེར་ན་ཕུང་པོ་རྣམས་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་དེ་ནས་མ་ད་འཕགས་ལམ་ཡན་ལག་བརྒྱད་ཡན་ཆད་ཀྱི་བཀའ་སྩལ་བཀའ་སྩལ་གསུམ་མང་པོ་གསུངས་རེད་པ། དེ་ད་རང་གི་མཚན་ཉིད་གྲུབ་རང་གི་མཚན་ཉིད་གྲུབ་ཟེར་དེ་དེ་གསལ་པོ་མེད་ན་ད་ད་ལྟ་ང་ཚོ་འདི་ནས་དོགས་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་པ། རེད་པ། དེ་ཡིན་ཙང་སྤྱིར་བཏང་འདིའི་གསལ་པོ་ཡོང་ཡ་ཆེད་དུ་རང་མཚན་གྱི་དོན་དེ་ལ་ནམ་རྒྱུན་ཐ་སྙད་འདོགས་སྟངས་དེ་ལ་མི་འདྲ་བ་ལྔ་འདྲ་པོ་ཞིག་བཤད་ཀྱི་འདུག་པ། རེད་པ། འོ་ལྔ་དེ་ངོས་བཟུང་ནས་ད་ག་རེ་རེད་ཟེར་ཡ་འདྲ་པོ་ཅིག་ཡོང་ན་གསལ་པོ་མེད་འགྲོ་བསམ་སོང་། ད་འདི་བཀའ་སྩལ་རང་གི་མཚན་ཉིད་འདི་ལ་སྤྱིར་བཏང་ཐུན་མོང་མ་ཡིན་པའི་རང་གི་མཚན་ཉིད་འཇོག་སྟངས་གཅིག་དང་། དོན་བྱེད་ནུས་པའི་རང་གི་མཚན་ཉིད་འཇོག་སྟངས་གཅིག་རྟོག་པས་བཏགས་ཙམ་མ་ཡིན་གྲུབ་པའི་རང་མཚན་འཇོག་སྟངས་གཅིག་རང་ཡུལ་སྟེང་ནས་གྲུབ་པའི་རང་མཚན་འཇོག་སྟངས་གཅིག་ཨ་ནི་དགག་བྱའི་རང་མཚན་འཇོག་སྟངས་ལྔ་ནང་གི་དེ་རེ་རེ་རེ་མ་ཡིན་པ་འདྲ་པོ་ཞིག་དཔེར་ན་དང་པོ་ཐུན་མོང་མ་ཡིན་པའི་མཚན་ཉིད་རང་མཚན་དེ་མ་ཡིན་པ་དེ་རྗེ་བདག་ཉིད་ཆེན་པོས་དྲང་ངེས་ལེགས་བཤད་སྙིང་པོའི་རྩ་བ་ཁོ་རང་བཀག་ཚར་བ་རེད། ད་ཁྱེད་རང་དྲངས་གནང་སོང་། དེའི་རང་མཚན་ནི་ཐུན་མོང་མ་ཡིན་རང་མཚན་ལ་བྱེད་ཟེར་ན་དེ་ག་རེ། ཨ་ནི་ག་རེ། མདོ་ཉིད་ཀུན་བརྟགས་ཀྱི་སྐབས་སུ་རང་གི་མཚན་ཉིད་གྲུབ་པ་གསལ་བར་གསུངས་པའི་ཕྱིར་དེ་དེ་བཀག་ཚར་རེད། ཐུན་མོང་མ་ཡིན་པའི་མཚན་ཉིད་ལ་མ་བྱེད། ད་འདི་ནས་མ་གཉིས་པ་དེ་ག་རེ་ཟེར་ན། འདི་རེད། དོན་དམ་པར་དོན་བྱེད་ནུས་པའི་རང་མཚན་ཟེར་ཡ་དེ། དོན་དམ་པར་དོན་བྱེད་ནུས་པའི་རང་མཚན་དེ་འགྲིག་གི་ཡོད་མ་རེད། རེད་པ། མ་འགྲིག་པའི་རྒྱུ་མཚན་གང་། དོན་དམ་པའི་དོན་རང་མཚན་གྱི་པ་དེ་བདེན་པ་དེ་ཉིད་ལ་སྟོན་དགོས་ཡ་ཟེར་ཡོད་མ་རེད་པ། འདི་བྱས། ད་དེ་ནས་གསུམ་པ། རྟོག་པས་བཏགས་ཙམ་མ་ཡིན་པའི་སྡོད་ལུགས་ཀུན་གྲུབ་པ་དེ་འགྲིག་གི་མ་རེད་གསུངས་པ་རེད། ད་དེ་རེད་པ། དེ་བྱས་ད་དེ་ནས་གཅིག་དེ་ཡིན་པ། ད་དགག་བྱའི་རང་མཚན་སྦྱོར་བ། དགག་བྱའི་རང་མཚན་དེ་ནི་བཞག་ན་འགྲིག་གི་མ་རེད་གསུངས་པ་རེད། ད་དེ་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་འདུག་ཟེར་ན། དགག་བྱའི་རང་མཚན་བཞག་ན། དེ་ཀུན་བརྟགས་ལ་གང་ཟག་མཚན་ཉིད་གྲུབ་པ་གསལ་བར་གསུངས་པ་ཞིག་ཀུན་བརྟགས་ལ་མདོར་ན་ཀུན་བརྟགས་ལ་མེད་རྒྱུའི་རང་མཚན། གཞན་དབང་དང་ཡོངས་གྲུབ་གཉིས་ལ་ཡོད་རྒྱུའི་རང་མཚན་ལྟ་བུ་ཞིག་བཞག་དགོས་ཡ་ཆགས་འདུག་དགག་བྱའི་རང་མཚན་ལ་བྱས་ན་ཀུན་བརྟགས་ལ་མེད་པ་ཙམ་དུ་མ་ཟད་ངོ་བོ་ཉིད་གཞན་གཉིས་ལ་ཡོད་མ་རེད་པ། མེད་དུས་ང་དགག་བྱའི་རང་མཚན་བྱས་ནས་འགྲིག་གི་མི་འདུག་གསུངས། ད་དེ་འདྲ་ཅིག་དཔྱད་པ་བྱས་ན་ད་མཐའ་མའི་ང་ཚོ་གསལ་ཁ་སྟོན་ཡག་རབ་དེ། བཀའ་སྩལ་དངོས་བསྟན་གྱི་མདོ་ཚན་དག་གི་སྒྲ་ཚན་གྱི་རང་མཚན་དེ་དང་ཚིག་ཚན་གྱི་རང་མཚན་གཉིས་ཁྱད་པར་ཕྱེ་བ་དེ་དཔེ་གནད་འགག་ཡིན་ས་རེད་བསམ་ས་རེད་ཤག་སྒྲ་ཚན་གྱི་རང་མཚན་དེ་ལ་དགག་བྱའི་རང་མཚན་རང་ལ་བྱས། སྒྲ་ཚན་རང་མཚན་དེ་ལ་དགག་བྱའི་རང་མཚན་མ་བྱས་ན། དཔེར་ན། ཅིག་དོན་གྱི་སྡོད་ལུགས་གྲུབ་པའི་རང་མཚན་འདྲ་པོ་ད་ག་ནང་བཞིན་ཨ་ནི། གཞན་དག་ལ་བྱས་པས་ན་བཀའ་སྩལ་དགོངས་འགྲེལ་དངོས་བསྟན་འཁོར་ལོ་དང་པོ་དེ་སྒྲ་ཚན་སྒྲ་བཞིན་པ་ཆགས་ཡག་གི་སྐྱོན་ཡོད་ས་རེད། རེད་པ། ཆོས་བྱ་ད་མདོ་དོན་ནི་སྒྲ་ཚན་གྱི་རང་མཚན་དང་ཚིག་ཚན་གྱི་རང་མཚན་ལ་ཁྱད་པར་ཕྱེ། ཚིག་ཚན་རང་མཚན་དེ་ལ་ད་ལྟ་ཞུས་པ་ནང་བཞིན། རང་མཚན་གཞན་དག་ཡོང་ཆོག་གི་འདུག་རེད་པ། ཡིན་ནའི་སྒྲ་ཚན་གྱི་རང་མཚན་དེ་ལ་རྟོག་པའི་ཞེན་གཞི་རང་མཚན་རྟོག་པའི་ཞེན་རང་གི་མཚན་ཉིད་གྲུབ་པ་འདི་མ་བཞག་ན་སྒྲ་ཚན་སྒྲ་བཞིན་པ་ཆགས་ཡག་གི་སྐྱོན་ཡོད་ས་རེད། དེ་ཡིན་ཙང་དེ་བཞག་དགོས་རེད་གསུངས་རེད། ད་ཡིན་ནའི་དེ་ཀུན་མཁྱེན་ཡིག་ཆ་བྱས་པ་ན་དགོངས་འགྲེལ་དངོས་བསྟན་འཁོར་ལོ་དང་པོའི་མཚན་ཉིད་ག་རེ་བཞག་པ་ཟེར་ན། གཟུགས་ནས་བྱང་ཆུབ་སོ་བདུན་བར་གྱི་ཆོས་དེ་དག་རང་མཚན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་གནས་ཚོད་ཀྱིས་གྲུབ་པར་བསྟན་པའི་མདོ་གནས་ཚོད་བྱ་ཡོད་རེད། ད་དགག་བྱའི་རང་མཚན་ལ་བྱ་བས་ན་ཡང་དེའི་ཚིག་ཟུར་གནས་ཚོད་ཟེར་མེད་པས་ན་དོན་མ་དེ་ཉིད་ཀྱིས་ནམ་མཁའ་རེད། ད་ག་ནང་བཞིན་ཆོས་ཁམས་དེ་ཚོ་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་དངོས་སུ་ཁས་ལེན་དགོས་པ་མ་རེད་པ། རེད་པ། ཁས་ལེན་མེད་ཙང་དེ་གནས་ཚོད་བྱ་དགོས་པ་དེ་ཁོ་རང་དངོས་སུ་ནམ་མཁའ་དང་ད་ག་ནང་བཞིན་ཆོས་ཁམས་ལ་སོགས་པ་རང་མཚན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་དངོས་སུ་ཁས་ལེན་གྱི་མེད་པས་ནས། སེམས་ཙམ་པའི་ཕར་གཞལ་ཡོང་དུས་ང་ལ་ཏག་ཏག་རང་མཚན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་རེད། ཁས་ལེན་འགྲོ་བ་དེ་གནས་ཚོད་ཀྱི་དོན་རེད་གསུངས་པ་རེད། ད་དེའི་འོག་ལ་སྒྲོ་འདོགས་མཐའ་བྱེ་བྲག་བཀག་པའི་ཁ་ཐུག་ཡོད་པ། དོན་མ་དེ་ཉིད་ཀྱི་མིང་སོགས་བདག་འདོགས་པའི་གཞི་རང་མཚན་གྱིས་གྲུབ་ན་རང་མཚན་གྱིས་གྲུབ་པ་ཁེགས་ན་ཡོད་པར་འཇོག་མི་ཤེས་ཏེ། ཚད་མ་བར་གྲགས་པའི་རང་མཚན་ནི་མ་ཡིན་ནོ་གསུངས་རེད། འདི་ཚད་མ་བར་གྲགས་པའི་རང་མཚན་ཟེར་དུས་ང་ལ་རྣམ་འགྲེལ་རྩ་བ་ནང་ལ་གཞལ་བྱ་ཉིད་ཕྱིར་ཚད་མ་ཉིད། དོན་བྱེད་ནུས་དང་མི་ནུས་ཕྱིར་ཞེས་པའི་སྐབས་འདིའི་རང་མཚན་དེ་མ་རེད་གསུངས་རེད། འོ་ད་དེ་ཡིན་ཙང་འདིའི་རང་མཚན་གྱི་ཞིབ་ཆ་དེ་ཡག་པོ་མ་ཐོན་ན་ད་དྲི་བ་ག་ཚོད་བཏང་པ་ནི་གསལ་པོ་ཆགས་ཡ་མེད་པ་འདྲ་ཅིག་དོན་འགྲུལ་ཅིག་མེད་འགྲོ་བསམ་བསམ་རེད་ཤག་འོ་ད་འདི་ཅིག་ཞུ་ཡ་འདྲ་བ་ཅིག་ད་འདི་དང་འབྲེལ་བ་ཡོད་པའི་ཐོག་དེ་རེད་པ། དངོས་འབྲེལ་བྱས་ན་འདི་ནས་དོགས་པ་ཆེ་ཤོས་རེད་པ་འདི། དྲི་གཞི་དྲིས་ལན་ཁག་དོགས་པ་ཆེ་ཤོས་འདི་མདོ་དོན་རྒྱས་བཤད་གཉིས་སྐབས་སུ་དོགས་པ་ཆེ་ཤོས་ཡོད་རེད་པ། མདོ་དོན་གྱི་མཚན་ཉིད་ངོ་བོ་ཉིད་མེད་པ་འདི་ཡོང་ག་སང་དོན་ཨ་ནི། གནས་ལུགས་རེད་མ་རེད་ཟེར་ཡ་ཅིག་རེད་པ། ད་འདི་རེད་གསུང་གི་མ་རེད་གསུང་གི། རྒྱས་བཤད་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་ད་འདི་ཁོ་གནས་ལུགས་ཡིན་པ་ད་ཁོ་དོན་ག་སང་ཡོངས་གྲུབ་ཡིན་པ་ད་ཁོ་ཡོངས་གྲགས་འདྲ་པོ་ཆགས་བསྡད་རེད་པ། ད་འདི་དོགས་པ་ཆེ་ས་རེད་ཅི་ལྟར་འོ་འདི་རེད། ད་ཡིན་ནའི་འདི་ཐོག་ལ་དམིགས་བསལ་གྱི་རྩོམ་སོགས་དོགས་གཅོད་གནང་མི་འདུག་བ། ད་ཕལ་ཆེར་འདོན་སྤྲོད་མེད་འགྲོ། ད་མཐའ་མ་དེ་ལ་སྤྱིར་བཏང་རྩོམ་ཤོག་འབྲི་སྟངས་ཐོག་ནས་ཏིས་མང་ཞུས་ན་བསམ་སོང་རེད་པ། ད་དུས་ཚོད་ཆ་ནས་ད་སྤྱིར་བཏང་རྩོམ་ཤོག་ནམ་རྒྱུན་འབྲི་སྟངས་རེ་བྱས་པས་ན། སོ་སོའི་སྐབས་སུ་བབ་པ་བརྗོད་བྱ་ག་རེ་མཁས་པས་ནས་འདིའི་ཁ་ཐུག་གི་གཞུང་གི་གསུང་ཚུལ་དུ་སུ་མ་བཀོད་ཡོད་རེད་པ། ཅིག་ཁུངས་དུ་སུ་མ་དྲངས། མཐའ་མ་དེ་ལ་འདིའི་ནང་གི་གནད་འགག་ཆེ་ཤོས་དོགས་པ་ཆེ་ཤོས་དཀའ་གནད་ཆེ་ཤོས་སུ་ཡར་བདམས་ནས་འདིའི་ཐོག་ལ་སོ་སོའི་ལུང་རིགས་ཀྱིས་དཔྱད་ནས་རེད་པ། ད་མཁས་པ་གཞན་དག་གསུང་ཚུལ་བཀོད་དགོས་ནས་བཀོད། འདི་སྒང་ལ་མཐའ་མའི་གྲུབ་དོན་ལ་འདི་ལ་ངའི་དཔེ་ཅིག་འདི་ཁ་ཐུག་གནད་འགག་འདི་ལ་ང་རང་གི་བསམ་ཚུལ་འདི་མཐའ་མ་འདི་རིགས་སྒང་ལ་བབ་ཀྱི་འདུག་ཟེར་ཡ་འདྲ་པོ་ཅིག་ག་རེ་ཟེར་ན་ད་གྲུབ་དོན་འདྲ་པོ་ཅིག་སོ་སོ་རང་གི་ཅིག་ཡོད་པས་ན། འདི་རྩོམ་ཤོག་འདི་བྲིས་པ་ལས་ཅིག་འབྲི་གོ་ཆོད་པ་འདྲ་པོ་ཅིག་རེད་པ། ད་ཁ་ནང་ཁ་ཡོད་པ་མ་ད་ལྟ་རྩོམ་ཤོག་འབྲི་ཡ་ཅིག་དང་པོ་ཡིན་ཙང་ཅིག་ཕྱོགས་གཅིག་ནས་ཉམས་མྱོང་དང་གང་ཅིའི་ཐོག་ལ་མ་འདང་བ་ཡོད་སྲིད། མ་འོངས་པ་ལ་ད་རྩོམ་ཤོག་འབྲི་སྟངས་རབ་འདི་སྐབས་སུ་བབ་པ་བརྗོད་བྱ་ག་རེ་ཡིན་ན་འདི་ཁ་ཐུག་གི་ཅིག་གཞུང་འདི་མར་བཀོད་ནས་མཐའ་མ་དེ་ལ་དཀའ་གནད་ཅིག་ཡར་བདམས་ནས་དཀའ་གནད་འདིའི་ཐོག་ལ་ཨ་ནི་ལུང་དང་རིགས་པས་ཕར་དཔྱད་ནས་མཐའ་མའི་སོ་སོ་རང་གི་རང་ལུགས་ཅིག་འཛིན། འདི་ཁ་འདི་ནས་གཞན་དག་ཡར་དྲི་བ་བཏང་ནས་ཨ་ནི་འཐད་མི་འཐད་ཞེ་ན་ཁོ་དྲི་བ་བཏང་སའི་གཞི་ཞིག་ཡོད་རེད་པ། ཟེར་ད་འདི་དེ་དྲི་བ་བཏང་སའི་གཞི་ཞེ་དྲག་མེད་པ་འདྲ་ཞིག་ང་རང་གིས་འདི་འདྲ་ཚོར་སོང་། ད་འདི་ད་ནི་རྩོམ་ཤོག་འབྲི་ཡ་དང་པོ་འདྲ་ཞིག་ཡིན་ཙང་མིན་འདུག་ཨ་ནི་ཞིག་མ་འོངས་པ་ད་འདི་འདྲ་མ་ཡོང་བ་འདྲ་ཞིག་འབད་བརྩོན་གནང་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ཡ་རེད། ས་ཕལ་ཆེར་འདི་འདྲ་ཡིན་ས་རེད། གཞན་དམིགས་བསལ་ཞུ་ཡ་མི་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་འདི་ནས་གཉིས་པ་དང་གསུམ་པ་གཉིས་ཞོགས་པ་ཡི་ད་ག་རང་ཚོགས་པ་གཅིག་ནང་རེ་བཀའ་གནང་ཤོག་ཐོག་མའི་གཙོ་སྐྱོང་བ་རྒན་དགེ་བཤེས་བརྩོན་འགྲུས་རྒྱལ་མཚན་མཆོག་དང་། ནི་ཐོག་མའི་གཏམ་བཤད་པ་དྭགས་པོ་རབ་འབྱམས་པ་མགོན་པོ་རྣམ་གཉིས་ལ་ཡང་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དྲི་བ་གནང་མཁན་རྒན་ལགས་རྣམ་པ་རེད། ཨ་ནི་སློབ་གཉེར་བ་རྣམ་པ་ཡོངས་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེའི་རྗེས་ལ་ཡང་། དེ་རིང་དང་པོ་དེ་གྲ་རྒྱས་པོ་ཞེ་པོ་ཅིག་དུས་ཚོད་དེ་དེ་སྟངས་འཛིན་གནང་རོགས་གནང་ཞུ་ཡ་ཡིན། ད་དེའི་རྗེས་ལ་ཡང་། གཉིས་པ་དེ་ལ་གཙོ་སྐྱོང་བ་རྒན་ཡར་འཕེལ་ལགས་ཨ་ནི་གཙོ་སྐྱོང་ཞུ་དུས་སྒང་ལ་ཕེབས་རོགས་གནང་ཞུ་ཡ་ཡིན། གཏམ་བཤད་པ་གཉིས་པ་དེ་ལ་ཡང་དྭགས་པོ་རབ་འབྱམས་པ་བཀྲ་ཤིས་ལུང་བསྟན་མཆོག་ནས་འདུག་གསུང་བཤད་གནང་ཡིན། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས། དགོངས་དག་གི་ཡོད་མ་རེད། ཨ་ནི་ད་དེ་ག་རེ་ཟེར་དགོས། ད་ང་ཚོས་གཙོ་སྐྱོང་བ་གི་དང་པོ་གཅིག་བྱས་ར། ཨ་ནི་དེ་རྗེས་ལ་དུས་ཚོད་དང་ཚང་མ་མར་ཁྱབ་བསྒྲགས་འདྲ་བོ་གཅིག་བྱས། ཨ་ནི་ཁྱོད་ལབ་ཡ་རེད། ད་དེ་རིང་འགྲོ་སྟངས་འདྲ་བོ་དེ་འདྲ་རེད་ར། དེ་ཡིན་དུས་ད་ངས་ཨ་ནི་མང་པོ་ཞུ་མི་དགོས་བྱས། ད་ང་ཚོས་ཨ་ནི་བརྗོད་གཞི་དང་པོ་ཟིན་པ་རེད་ར། ད་བརྗོད་གཞི་གཉིས་པ་ཨ་ནི་ག་ཚད་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་ཟེར་ར། འོ་དེའི་ཐོག་ལ་རེད་ཤག་དེ་ནི་དང་མར་ཁྱེད་རང་གི་ནི་རྩོམ་ཤོག་དེ་སྒྲོག་སྦྱང་གནང་ཡག་གི་དུས་ཚོད་དེ་སྐར་མ་20། ཨ་ནི་དྲི་བ་དྲིས་ལན་སྐར་མ་15། འོ་དེ་གཅིག་པ་རེད་ཤག་འོ་དེ་ནི་ད་དྲི་བ་ད་གིན་དེ་ནང་བཞིན་ཨ་ནི་དྲི་བ་ཐུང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 ་རོགས་གཅིག་དང་དྲི་བ་ཡ་རེ་རྡོག་རྡོག་གསལ་བོ་ཨ་ནི་ཞུ་རོགས་གནང་། ད་སོ་སོ་གི་འདོད་པ་ཡུན་རིང་པོ་ཟིག་བཤད་བསྡད་བསྡད་ན་ཡོང་མ་རེད་ར། དྲི་བ་རྡོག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 ་ཨ་ནི་མར་ལན་རྒྱབ་དུས་ཡང་ཨ་ནི་དྲི་བ་དེ་ལ་སོ་སོ་གི་སེམས་ལ་གང་འཆར་བ་དེ་ཨ་ནི་ལབ་རོགས་གྱིས། འོ་འདུག་སེ་ཞུ་ཡ་ཡིན། ཐུགས་རྗེ། ཨ་ནི་ད་ཁྱེད་རང་འགོ་ཚུགས། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་ཕྱག་འཚལ་བ་སྔོན་དུ་བཏང་ནས། དེ་རིང་དྲང་ངེས་ཀྱི་བགྲོ་གླེང་འདིར་ཕེབས་པའི་དམིགས་བསལ་གྱི་སྐུ་མགྲོན་གུ་རུ་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་དེ་ནས་ང་རང་ཚོ་དེ་གྲྭ་ཚང་གི་དབུ་ཆོས་རྣམ་པ་གཉིས། དེ་ནས་གྲྭ་ཚང་གི་དགེ་བའི་བཤེས་གཉེན་རྣམ་པ། དེ་ནས་གྲྭ་ཚང་གི་དགེ་འདུན་འདུས་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡི་ཡིན། དེ་ནས་ད་སྤྱི་བཏང་ད་ནི་དེ་དྲང་ངེས་ཀྱི་བགྲོ་གླེང་འདི་གའི་ཡ་ནི་རྩོམ་ཤོག་ཅིག་ཏུ་ད་ང་རང་དུ་བཟོས་རོགས་བྱས་དུ་བྱས་ནས་གྲྭ་ཚང་གི་དགེ་བའི་བཤེས་གཉེན་རྣམས་དུ་བཀའ་ཕེབས་སོང་། ད་སྤྱི་བཏང་དྲང་ངེས་ཀྱི་ནི་རྩོམ་ཤོག་བཟོ་ཡ་གི་ད་ཤེས་ཚད་དང་ཅིག་ཤེས་ཚད་མི་འདུག་ཁྱེད་རང་གི་ནི་རྩོམ་ཤོག་དེ་སྐར་མ་15འི་ནང་ལ་རྫོགས་དགོས་འདུག་ཟེར་མ་ར་གསུང་བཤད་དེ། ད་དུས་ཚོད་དེ་དེ་ཚོད་ཁ་པོ་ཆགས་ཁོ་ཚར། ལགས་སོ་ཡིན། དེ་ནས་ད་དེ་སྤོབས་པ་དེ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་ད་དེ་སྐུ་མདུན་གྱི་གསུང་ཚུལ་དེ་ལས་གྲུབ་པའི་མཆོད་པའི་སླད་དུ་ཨ་ནི་དེ་ནས་བསོད་ནམས་དང་ཅིག་བསག་ཡ་ཆེད་དུ་ཨ་ནི་འདུག་སེ་རྩོམ་པའི་ཁུལ་དུ་བྱས་པ་ཡིན། དེ་ནས་ད་རྩོམ་ཤོག་དེ་སྒྲོག་སྦྱང་ཞུ་ཆོག་པ་ཞུ། མིག་སྨན་གསལ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གུས་ཕྱག་འཚལ་ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། རང་ཅག་གྲྭ་ཚང་གི་འགན་འཛིན་ལྷན་ཚོགས་རྣམས་ཀྱིས་བཀའ་བསྡུར་གནང་སྟེ། དགེ་བའི་དགོས་འདུན་དང་འབྲེལ་གྲུབ་པའི་མཆོད་པའི་སླད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོར་བགྲོ་གླེང་འཚོགས་རྒྱུ་ཐུགས་གཏན་བྱུང་སྟེ། གུས་པ་རང་ཉིད་ལའང་དྲང་ངེས་ལེགས་བཤད་སྙིང་པོ་ཤོག་གྲངས་25ནས་29བར་བརྗོད་གཞི་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་འདིར་དཔྱད་རྩོམ་གྱི་བགྲོ་གླེང་དགོས་ལུགས་གསུངས་པ་ལྟར། བཀའ་དགོངས་མ་སྟོང་ཙམ་ཞུས་པར། གསུམ་པ་ནི། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ན་ཀུན་བརྟགས་ཉིད་གང་ཡིན་སྙམ་ན། འདི་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས། འདུས་བྱས་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དང་བྱེ་བྲག་གི་མཚན་ཉིད་དུ་མིང་གྲངས་ལྟར་རྣམ་པར་གཞག་པ་དང་། གཟུགས་ཀྱི་ཕུང་པོ་སྐྱེ་བ་ཞེའམ་འགག་པ་ཞེའམ་གཟུགས་ཀྱི་ཕུང་པོ་སྤང་བ་དང་ཡོངས་སུ་ཤེས་པ་ཞེས་ངོ་བོ་ཉིད་ཀྱི་མཚན་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་གྲངས་ཏེ་རྣམ་པར་གཞག་པ་གང་ལགས་པ་དེ་ནི་ ཀུན་བཏགས་པའི་མཚན་ཉིད་ལགས་ཏེ་ཞེས་གསུངས་སོ་ཞེས་པ་ནི། དེ་དག་ནི་སྔར་འགལ་སྤོང་སྒྲིག་པའི་སྐབས་སུ་བཤད་པའི་གཟུགས་ཕུང་ནས་ལམ་གྱི་ཡན་ལག་གི་བར་གྱི་རེ་རེ་ལའང་མཚན་ཉིད་གསུམ་གསུམ་གྱི་སྦྱོར་ལུགས་བྱས་ནས། དེ་ལ་དགོངས་ནས་སྟོན་པས་ངོ་བོ་ཉིད་མེད་པ་གསུམ་དུ་བཤད་པར་བདག་གིས་གོའོ་ཞེས་དོན་དམ་ཡང་དག་པའི་གི་སྟོན་པ་ལ་གཟུ་བའོ། དེའི་བར་དེ་ལ་ནི་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་བསྟན་པའི་ནི་གཞུང་ཚིག་འདི་བྱས། དེ་ནས་ས་བཅད་ཀྱི་དབང་དུ་བྱས་ན་ཀུན་བཏགས་ཀྱི་ངོ་བོ་ངོས་བཟུང་བ། གཞན་དབང་གི་ངོ་བོ་ངོས་བཟུང་བ། ཡོངས་གྲུབ་ཀྱི་ངོ་བོ་ངོས་བཟུང་བ་དང་གསུམ་བྱས། དང་པོ་ནི། གསུམ་པ་ནི་ལབ་དེ་རྩ་བའི་ས་བཅད་གསུམ་པ་དེ་དེ་རེད། ད་འགལ་སྤོང་མདོ་སྡེ་ལ་འགལ་སྤོང་གཉིས་འདྲི་བ། འགལ་བ་དེ་སྤོང་བའི་ལན། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ། རྩ་བའི་ས་བཅད་གསུམ་པ་དེ་རེད། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ན་ཀུན་བཏགས་ཉིད་གང་ཡིན་སྙམ་ན། དེ་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་བརྡར་རྣམ་པར་བཞག་པ་དང་། གཟུགས་ཀྱི་ཕུང་པོ་སྐྱེ་བ་ཞེའམ་འགག་པ་ཞེའམ་གཟུགས་ཀྱི་ཕུང་པོ་སྤང་བ་དང་ཡོངས་སུ་ཤེས་པ་ཞེས་ངོ་བོ་ཉིད་ཀྱི་མཚན་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་བརྡའི་རྣམ་པར་བཞག་པ་གང་ལགས་པ་དེ་ནི་ཀུན་བཏགས་པའི་མཚན་ཉིད་ལགས་ཏེ་ལ། དེའི་ཀུན་བཏགས་ངོས་བཟུང་། ཀུན་བཏགས་ཀྱི་ངོ་བོ་ངོས་བཟུང་བའི་མདོ་སྡེ་དགོངས་འགྲེལ་གྱི་ཚིག་འདི་བྱས། དེ་ལ་ཚིག་དང་པོ་གསུམ་གྱིས་ནི་ཀུན་བཏགས་རྟོགས་པའི་གཞི་བསྟན་ལ། དེས་མིང་ཅན་གྱི་ཀུན་ཏུ་བཏགས་ཚུལ་སྟོན་ཏེ། དེས་གཟུགས་ཕུང་པོ་ཞེས་ངོ་བོ་དང་གཟུགས་ཕུང་སྐྱེ་བོ་ཞེས་ཡོངས་སུ་བཏགས་པ་ནི་བྱེ་བྲག་གི་ཁྱད་པར་དུ་བཏགས་ཚུལ་ཡིན་ཏེ་ཞིབ་ཏུ་འཆད་པར་འགྱུར་རོ། དེའི་བར་དེ་ལ་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་དེ་གིས་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ཚིག་གི་ཨ་ནི་དོན་བསྡུས་ཏེ་གསལ་བར་བཤད་པ་དེ་རེད། དེ་ལ་ཚིག་དང་པོ་གསུམ་གྱིས་ནི་ཞེས་པ་ནས་ཞིབ་ཏུ་འཆད་པར་འགྱུར་རོ་ཞེས་པའི་བར་གྱི་མདོ་འདིའི་དོན་བསྡུས་ཏེ་གསལ་བར་བཤད། དང་པོ་གསུམ་ཞེས་པ་དེ་ལ་ནི། དང་པོ་དེ་ལ་རྣམ་པར་རྟོག་པའི་སྤྱོད་ཡུལ། ཚིག་དང་པོ་གསུམ་ལ་ཡོད་དོ། ཚིག་དང་པོ་དེ་རྣམ་པར་རྟོག་པའི་སྤྱོད་ཡུལ། གཉིས་པ་དེ་ལ་ཀུན་བཏགས་པའི་མཚན་ཉིད་ཀྱི་གནས། གསུམ་པ་དེ་འདུ་བྱེད་ཀྱི་མཚན་མ། འདི་གསུམ་དེ་བཞག་གི་ཡོད་རེད། སྐབས་འདིར་དགོངས་འགྲེལ་ལས་དངོས་སུ་ངོས་བཟུང་གི་ཀུན་བཏགས་དེ་ཀུན་བཏགས་ཐམས་ཅད་ལ་འཇོག་རྒྱུ་མིན་པར་ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་བརྗོད་པའི་སྐབས་སུ་གོ་བའི་ཀུན་བཏགས་ཞེས་དགོས་པ་ཡིན་ཏེ། དྲང་ངེས་ཆེན་པོ་ལས། གཞན་ཡང་ཀུན་བཏགས་ཀྱི་ཆོས་རྣམས་ཀུན་བཏགས་པའི་མཚན་ཉིད་གང་ཡིན། ཀུན་བཏགས་ཀྱི་ཆོས་རྣམས་ཀུན་བཏགས་པའི་མཚན་ཉིད་གང་ཡིན་པའོ་ཞེས་པའི་སྐབས་དེ་དངོས་སུ་བསྟན་པའི་ཀུན་བཏགས་ཡིན་པར་ཐལ། ད་ཀུན་བཏགས་དེ་ཡིན་པའི་ཕྱིར། ཀུན་བཏགས་དེ་ཨ་ནི་ཀུན་བཏགས་སྐབས་འདིར་ཨ་ནི་དངོས་སུ་ཀུན་བཏགས་ངོས་བཟུང་བའི་སྐབས་ཀྱི་མདོ་དེ་དངོས་སུ་བསྟན་པའི་ཀུན་བཏགས་ཡིན་པའི་ཕྱིར་དེ་གསུངས་ཡོད་རེད། དོན་ན་འདུ་བྱེད་ཀྱི་འདུས་མ་བྱས་ཀྱི་ནམ་མཁའ་དང་གཅན་གཟན་སོགས་དེ་ཡིན་པར་ཐལ། འདོད་པའི་ཕྱིར། འདོད་ན། ད་འདི་ཞར་ཞར་གསལ་བཤད་ཞུ་དགོས་མེད་ར། ཆ་ཚང་ཡིན་འདི་གསལ་པོ་འགྲོ་ཞིག་ཡིན། དེ་ཆོས་ཅན། ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་བརྗོད་པའི་སྐབས་སུ་གོ་བའི་ཀུན་བཏགས་ཡིན་པར་ཐལ། མདོ་སྡེའི་དངོས་བསྟན་གྱི་ཀུན་བཏགས་ཡིན་པའི་ཕྱིར། གཞན་ཡང་། ཞེས་དང་། ཡང་དེ་ཉིད་ལས། སྤྱིར་ཀུན་བཏགས་ལ་གཅན་གཟན་ཐམས་ཅད་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་དགོངས་འགྲེལ་ལས་མ་གསུངས་པ་ནི་ཀུན་བཏགས་གང་གིས་སྟོང་པ་ཡོངས་གྲུབ་ཏུ་བརྗོད་པའི་སྐབས་སུ་དེ་དག་མི་གོ་བས་སོ། ཞེས་གསུངས་པའི་ཕྱིར། དེ་ཡང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ལ་བཞག་དགོས་ཏེ། ད་ནི། སྐབས་འདིའི་དངོས་བསྟན་གྱི་ཀུན་བཏགས་དེ་རེད་ད། སྐབས་འདིའི་དངོས་བསྟན་གྱི་ཀུན་བཏགས་དེ་ལ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཞེས་གོ་གི་ཡོད་རེད། འདི་ལབ་ཀྱི་ཡོད་རེད་ད། དེ་ཉིད་ལས། འདི་ཉིད་ལས། གང་གིས་སྟོང་པའི་ཀུན་བཏགས་ནི་མདོ་སྡེའི་ཀུན་བཏགས་ངོས་བཟུང་བའི་སྐབས་གཉིས་ཀར། དེ་ཉིད་ལས། དེ་ཉིད་ལས་ལབ་ཡ་དེ་དྲང་ངེས་ལེགས་བཤད་སྙིང་པོ་འདི་ཡིན་ད། ངོ་བོ་དང་ཁྱད་པར་དུ་བཏགས་པ་ཙམ་མིན་པའི་ཀུན་བཏགས་གཞན་མ་གསུངས་པའི་རྒྱུ་མཚན་ནི་འཆད་པར་འགྱུར་རོ་ཞེས་གསུངས་པའི་ཕྱིར། དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཞེས་སོགས་ཀྱི་དོན་ནི། ད་ནི་དགོངས་འགྲེལ་འདི་ལ་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ལབ་འདུག་སྟེ། དེ་ནི་གསུངས་འདུག། དེ་ནས་རྣམ་པར་རྟོག་པའི་སྤྱོད་ཡུལ་ཞེས་པའི་དོན་ནི། དཔེར་ན་གཟུགས་ལ་སྦྱར་ཏེ་བཤད་ན་རྣམ་པར་རྟོག་པའི་སྤྱོད་ཡུལ་ཞེས་པའི། རྣམ་པར་རྟོག་པའི་སྤྱོད་ཡུལ་ཞེས་པས་གཟུགས་དེ་གཟུགས་འཛིན་རྟོག་པའི་ཡུལ་ཡིན་ཞེས་བསྟན་པ་དང་། ཀུན་བཏགས་པའི་མཚན་ཉིད་ཀྱི་གནས་ཞེས་པས་གཟུགས་དེ་ཀུན་བཏགས་རྟོག་པའི་གཞི་ཡིན་པ་སྟེ། ཀུན་བཏགས་གཟུགས་དེ་གཟུགས་ཞེས་པའི་ཐ་སྙད་འཇུག་པའི་འཇུག་གཞི་རང་ཉིད་མཚན་ཉིད་ཀྱིས་གྲུབ་པ། རང་ཉིད་མཚན་ཉིད་ཀྱིས་གྲུབ་པ་རྟོག་པ། གྲུབ་པ་རྟོག་པའི་གཞི་ཡིན་པ། འདུ་བྱེད་ཀྱི་མཚན་མ་ཞེས་པས་གཟུགས་སྒྲ་ལ་སོགས་པའི་འདུ་བྱེད་ཀྱི་ངོ་བོ་ནི་སྐྱེ་འཇིག་གནས་གསུམ་དང་ལྡན་པ་ཞིག་ཡིན་ཞེས་བསྟན། ཨ་ནི་མདོར་ན། ཀུན་བཏགས་རྟོག་པའི་གཞི་གཞན་དབང་དེ་ཁྱད་ཆོས་གསུམ་ལྡན་དུ་བསྟན་པ་ཡིན། ད་ནི་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ཞེས་འདུ་བྱེད་ཀྱི་མཚན་མ་ཞེས་པའི་མདོར་བསྡུས་པ་ཡིན་ན་དེ་ལ་གཞན་དབང་ཁྱད་ཆོས་གསུམ་ལྡན་དུ་བསྟན་པ་རེད། རྣམ་པར་རྟོག་པའི་སྤྱོད་ཡུལ་ཞེས་པ་ནས་མིང་དང་དེའི་རྣམ་པར་བཞག་པ་དང་ཞེས་པའི་བར་གྱི་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཀྱི་ད་ནི་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་དེ་བསྟན་པ་ཡིན། གཟུགས་ཀྱི་ཕུང་པོ་སྐྱེ་བོ་ཞེས་པ་ནས། ཀུན་བཏགས་པའི་མཚན་ཉིད་ལགས་ཏེ། གཟུགས་ཀྱི་ཕུང་པོ་སྐྱེ་བ་ཞེའམ་འགག་པ་ཞེའམ་གཟུགས་ཀྱི་ཕུང་པོ་སྤང་བ་དང་ཡོངས་སུ་ཤེས་པ་ཞེས། དེ་ནས་མར་བྱས་ནས་ཀུན་བཏགས་པའི་མཚན་ཉིད་ལགས་ཏེ་ཞེས་པའི་བར་གྱི་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ངོས་བཟུང་བ་ཡིན། གཟུགས་ཀྱི་ཕུང་པོ་སྤང་བ་དང་ཡོངས་སུ་ཤེས་པ་ཞེས་པ་ནི་ཟག་བཅས་ཀྱི་ཕུང་པོ་སྤང་བ་དང་ཟག་མེད་ཀྱི་ཕུང་པོ་རྣམས་ཡོངས་སུ་ཤེས་པ་ཞེས་སྦྱར་དགོས། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ལ་ཡོད་ཀྱི་ཀུན་བཏགས་དང་མེད་ཀྱི་ཀུན་བཏགས་གཉིས་ཡོད་རེད། དེ་ནས་གཟུགས་གཟུགས་ཞེས་པའི་ཐ་སྙད་འཇུག་པའི་འཇུག་གཞི་ཡིན་པ་དེ། ཨ་ནི་ཡོད་ཀྱི་ཀུན་བཏགས་དང་གཟུགས་གཟུགས་ཞེས་པའི་ཐ་སྙད་འཇུག་པའི་འཇུག་གཞི་རང་ཉིད་མཚན་ཉིད་ཀྱིས་མ་གྲུབ་པ་དེ་ཨ་ནི་མེད་ཀྱི་ཀུན་བཏགས། འདི་ཨ་ནི་ང་རང་ཚོ་ད་ལྟའི་ཀུན་མཁྱེན་གྱི་ཡིག་ཆ་གཞིར་བཞག་བྱས་པ་མ་རེད། འདི་ཨ་ནི་ཡིག་ཆ་གཞན་འདི་ཚོ་དེ་འདྲས་ཅིག་འདོད་དགོས་ས་རེད། ཀུན་མཁྱེན་གྱི་ཡིག་ཆ་གཞིར་བཞག་བྱས་པ་ཡིན་ན་ངོ་བོ་ལ་ཡོད་ཀྱི་ཀུན་བཏགས་དང་མེད་ཀྱི་ཀུན་བཏགས་ལ་དེ་ག་འདྲས་ཅིག་བཞག་གི་ཡོད་ལབ་པ་ཡིན་ན། ཡོད་ཀྱི་ཀུན་བཏགས་དེ་ལ་གཟུགས་རུང་ལ་གཟུགས་ཞེས་པའི་ཐ་སྙད་འཇུག་ གཟུགས་རུང་ལ་གཟུགས་ཞེས་པའི་ཐ་སྙད་འཇུག་པའི་ཆོས་ཅན། རང་ཉིད་མཚན་ཉིད་ཀྱིས་གྲུབ་པ་སྒྲོ་བཏགས་པ་དེ་ཡོད་ཀྱི་ཀུན་བཏགས་དང་། དེ་ནས་གྲུབ་པ་སྒྲོ་བཏགས་པ་ལྟར་དུ་མ་གྲུབ་པ་དེ་ནི་མ་རེད། གཟུགས་རུང་ལ་གཟུགས་ཞེས་པའི་ཐ་སྙད་འཇུག་པའི་ཆོས་ཅན། རང་ཉིད་མཚན་ཉིད་ཀྱིས་གྲུབ་པར་སྒྲོ་བཏགས་པ་དེ་ཡོད་ཀྱི་ཀུན་བཏགས་དང་། གཟུགས་རུང་ལ་གཟུགས་ཞེས་པའི་ཐ་སྙད་འཇུག་པའི་ཆོས་ཅན། རང་ཉིད་མཚན་ཉིད་ཀྱིས་གྲུབ་པ་དེ་མེད་ཀྱི་ཀུན་བཏགས་འདུག་བྱས་ནས་བཞག་གི་ཡོད་རེད། ད་གཉིས་པ་གཞན་དབང་གི་ངོ་བོ་ངོས་བཟུང་བ་ལ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ན་གཞན་དབང་ཉིད་གང་ཡིན་སྙམ་ན། འདི་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཀྱི་གནས། འདུ་བྱེད་ཀྱི་མཚན་མ་གང་ལགས་པ་དེ་ནི་གཞན་ཉིད་པ་ཉིད་མཚན་ཉིད་ལགས་ཏེ། དེ། ཨ་ནི་ད་ནི་གཞན་དབང་ངོས་བཟུང་བའི་དགོངས་འགྲེལ་གྱི་ཚིག་འདི་རེད། རྣམ་པར་རྟོག་པའི་སྤྱོད་ཡུལ་ཞེས་པའི་གཞན་དབང་གང་གི་ཡུལ་ཡིན་པར་དེ་བསྟན། ཨ་ནི་ཀུན་བཏགས་པའི་མཚན་ཉིད་ཀྱི་གནས་ཞེས་པའི་གཞན་དབང་ཀུན་བཏགས་འདོགས་པའི་གཞི་ཡིན་པར་བསྟན། འདུ་བྱེད་ཀྱི་མཚན་མ་ཞེས་པའི་གཞན་དབང་རང་ཉིད་ངོ་བོ་དེ་བསྟན་པ་རེད། དེ་གཉིས་ལས། དང་པོ་གང་ཉིད་ཡུལ་ཡིན་པ་དང་། གཉིས་པའི་ཀུན་བཏགས་ཀྱི་གདགས་གཞི། ད་འདི་གཉིས་ལ་དྲང་ངེས་ཆེན་མོ་ལས། དང་པོ་གང་ཉིད་ཡུལ་ཡིན་པ་དང་། དང་པོ་ལ་རྣམ་པར་རྟོག་པའི་སྤྱོད་ཡུལ་ཞེས་པའི་སྐབས་སུ་དང་པོ་གང་ཉིད་ཡུལ་ཡིན་པ་དང་། གཉིས་པའི་ཀུན་བཏགས་ཀྱི་མཚན་ཉིད་ཞེས་པའི་སྐབས་སུ་ཀུན་བཏགས་འདོགས་པའི་གཞི། གསུམ་པའི་ཨ་ནི་འདུ་བྱེད་ཀྱི་མཚན་མ་ཞེས་པའི་རང་ཉིད་ངོ་བོ་བསྟན་པ་རེད་ཞེས་གསུངས་སོ། མདོར་ན་འདིར་ཀུན་བཏགས་འདོགས་པའི་གཞི་གཞན་དབང་ཁྱད་ཆོས་གསུམ་ལྡན་དུ་བསྟན། དཔེར་ན་གཟུགས་དེ་གཟུགས་འཛིན་རྟོག་པའི་ཡུལ་ཡིན་པ་སོགས་གོང་དུ་བཤད་པ་ལྟར་རོ། གང་འདིར་ད་ནི་ཀུན་བཏགས་ངོས་བཟུང་བའི་སྐབས་སུ་ད་ནི་གཟུགས་ལ་སྦྱར་ནས་ཅིག་བཤད་སོང་། འོ་དེ་རང་ཅག་དེ་གཅིག་པ་རེད། ཨ་ནི་གསུམ་པ་ཡོངས་གྲུབ་ངོས་བཟུང་བ་ནི། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཡིན་ན་དེ་ཉིད་གང་ཡིན་སྙམ་ན། ཞེས་པ་ནི་ཞེས་པ་མན་ཆད་ཀྱིས་འཆད་དོ། ད་འདི་ལ་ནི་ཚིག་གོ་མང་པོ་ཞིག་ཡོད་ཙང་འདི་འདུག་བྲིས་མེད། སྤྱིར་བཏང་བྱས་ན་ད་ཡོངས་གྲུབ་ངོས་བཟུང་བའི་ད་དེ་མདོ་ཚིག་འདི་ར། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཡིན་ན་ཡོངས་གྲུབ་གང་ཡིན་སྙམ་ན། འདི་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཀྱི་གནས། འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ཞེས། འདུ་བྱེད་ཀྱི་མཚན་མ། འདུ་བྱེད་ཀྱི་མཚན་མ་དེ་ཉིད་ཀུན་བཏགས་པའི་མཚན་ཉིད་དེར་མ། མཚན་ཉིད་དེར། ཀུན་བཏགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ། ག་རེ་ཟ། ད་འདི་ཚིག་འདི་ད་ནི་འགྲོ་གི་མི་འདུག་སྟེ། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བཏགས་པའི་མཚན་ཉིད་ཀྱི་གནས། འདུ་བྱེད་ཀྱི་མཚན་མ་འདི་ཉིད་ཀུན་བཏགས་པའི་མཚན་ཉིད་འདིར་ཡོངས་སུ་མ་གྲུབ་ཅིང་། ངོ་བོ་ཉིད་དེ་ཁོ་ནས་ངོ་བོ་ཉིད་མ་མཆིས་པ་ཉིད། ངོ་བོ་ཉིད་མ་མཆིས། ངོ་བོ་ཉིད་དེ་ཁོ་ནས་ངོ་བོ་ཉིད་མ་མཆིས་པ་ཉིད། ད་འདི་ཚིག་འདི་འགྲོ་མ་སོང་། ད་འདི་ནས་ཅིག་ད་འདི་གང་ཅི། དྲང་ངེས་ལེགས་བཤད་སྙིང་པོ་ཡི་འདི་ནི་ཚིག་འདི་རེད། ད་འདི་ལ་ནི་ཁ་ཅིག་འདི་ཉིད་ལས། ད་འདི་སྐབས་སུ་ཨ་ནི་ང་ཚོ་ཡོངས་གྲུབ་ངོས་བཟུང་སྟངས་དེ་ལ་ནི་ཡིག་ཆ་མི་མཐུན་པ་འདུག་ནས་སླེབས་ཀྱི་ཡོད་ས་རེད། དེ་ནས་བྱས་ཙང་ཨ་ནི་ཡོངས་གྲུབ་ངོས་བཟུང་བའི་ཨ་ནི་འདི་ངོས་བཟུང་སྟངས་དེ་འདི་ཅིག་ཏུ་བཀོད་པ་ཡིན། ཁ་ཅིག་འདི་ཉིད་ལས། ཆོས་ཅན་འདུས་བྱས་ལ་ཆོས་ཀྱི་བདག་རྣམ་པར་བཅད་ཙམ་གྱིས་སྤྲོས་པ་མེད་ཀ་ལ་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་ཏུ་འཇོག་པ་ཤིན་ཏུ་གསལ་བའི་ཕྱིར། ཞེས་གསུངས་པའི་ལུང་འདིས་ཀྱང་ཨ་ནི་ཡོངས་གྲུབ་ལ་ཆོས་ཀྱི་བདག་མེད་ཕྲ་མོ་དགོས་པར་བསྟན་ཟེར་བ་ནི་མ་དག་པ་སྟེ། འདིར་གོང་འོག་གཉིས་ཀར་ཆོས་ཀྱི་ཞེས་སྨོས་པའི་ཆོས་བདག་བཀག་ཙམ་དེ་ཆོས་ཀྱི་བདག་མེད་ཡོངས་གྲུབ་ཏུ་བཤད་པའི་ཤུགས་ལ་གང་ཟག་གི་བདག་བཀག་ཙམ་དེ་གང་ཟག་གི་བདག་མེད་ཀྱི་ཡོངས་གྲུབ་ཏུ་ལྷག་པར་གྲུབ་པ་ཡིན་གྱི། ཡོངས་གྲུབ་ཙམ་ལ་ཆོས་བདག་བཀག་པ་དགོས་པར་བསྟན་པའི་གནས་མེད་པའི་ཕྱིར་རོ། དེ་བཞིན་དུ་དེ་ཉིད་ལས། ད་ནི་དེ་ཉིད། དེ་བཞིན་དུ་དེ་བཞིན་དེ་ཉིད་ལས། ཆོས་ལ་ཞེས་སོགས་ཀྱིས་ཆོས་ཀྱི་བདག་མེད་དེ་བཞིན་ཉིད་ཅེས་བརྗོད་པ་གང་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པར་འགྱུར་བ་དེ་ཉིད་ཡོངས་གྲུབ་ཏུ་ངོས་བཟུང་ངོ་ཞེས་པའི་ལུང་འདིས། ཡོངས་གྲུབ་ལ་ཆོས་ཀྱི་བདག་མེད་ཁོ་ན་དགོས་པར་བསྟན་ཞེས་སྨྲ་བའང་མ་དག་པ་སྟེ། དེ་ནི། དགོངས་འགྲེལ་གྱི་མདོ་ཚིག་འདིའི་དངོས་བསྟན་གྱི་དབང་དུ་བྱས་པ་གསལ་ལ། ཐེག་ཆེན་སློབ་པའི་བསྒོམ་བྱ། ཐེག་ཆེན་སློབ་པའི་བསྒོམ་བྱའི་ཆོས་ཀྱི་བདག་མེད་དེ་ཡོངས་གྲུབ་ཏུ་འཇོག་པའི་རྒྱུ་མཚན་སྟོན་པ་ལ་གང་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པར་འགྱུར་བ་ཞེས་གསུངས་པའི་ཤུགས་ཀྱིས་ཐེག་དམན་རྣམས་གང་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པར་འགྱུར་བའི་གང་ཟག་གི་བདག་མེད་དེ་ཡང་ཡོངས་གྲུབ་ཏུ་གྲུབ་ནུས་པའི་ཕྱིར་རོ། ད་ཁ་ཅིག་གིས་ད་ནི་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་ཡོངས་གྲུབ་ཡོད་མ་རེད། དེ་ནས་ཅིག་གསུང་གི་ཡོད་ཟེར། དེ་ཡང་ནི་ཀུན་མཁྱེན་ཡིག་ཆ་བྱས་པ་ཡིན་ན། ཨ་ནི་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་ཡོངས་གྲུབ་དང་། ཨ་ནི་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་ཡོངས་གྲུབ་ལ་ནི་འདུག་གསུངས་ཡོད་ར། ཨ་ནི་དེ་ནས་དྲང་ངེས་དཀའ་འགྲེལ་ལས། དེ་ད་ནི་ཚིག་དེ་དྲང་ངེས་དཀའ་འགྲེལ་གྱི་ཚིག་རེད། ཞེས་དྲང་ངེས་དཀའ་འགྲེལ་ཨ་ནི་235་དེ་ནང་ལ་གསུངས་ཡོད་ཟེར་ར། གང་ཟག་གི་བདག་མེད་དེ་ཡང་ཡོངས་གྲུབ་ཏུ་འཇོག་པ་ཤིན་ཏུ་གསལ་ལོ། ད་དྲང་ངེས་ཆེན་པོ་བྱས་པ་ཡིན་ན། དྲང་ངེས་ཆེན་པོ་37་ནང་སླེབས་ཡོད་ར། ཡང་ཁ་ཅིག་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རྣམས་སྐབས་འདིའི་དངོས་བསྟན་གྱི་ཀུན་བརྟགས་ཡིན་ཟེར་ན། གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ཡིན་པར་ཐལ། འདོད་པའི་ཕྱིར། ཁྱབ་སྟེ་དེ་ཉིད་ཡོད་པའི་ཕྱིར་ཏེ། གཟུགས་རུང་ལ་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་ཉིད་མཚན་ཉིད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་དང་། གཟུགས་རུང་ལ་གཟུགས་ཀྱི་སྐྱེ་བ་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་ཉིད་མཚན་ཉིད་ཀྱིས་གྲུབ་པའི། ག་རེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པར་སྒྲོ་བཏགས་པ་དེ་ཉིད་དེར་འཇོག་པའི་ཕྱིར། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ལ་འཇོག་གི་རེད། འཇོག་པའི་ཕྱིར་ཏེ། དེ་ལྟར་དུ་གྲུབ་པར་འཛིན་པའི་བློ་གང་ཟག་གི་བདག་འཛིན་ཡིན་པའི་ཕྱིར། དེ་ལྟར་དུ་གྲུབ་པས་སྟོང་པ་གང་ཟག་གི་བདག་མེད་ཀྱི་དབང་དུ་བྱས། གང་ཟག་གི་བདག་མེད་ཕྲ་མོའི་དབང་དུ་བྱས་པའི་ཨ་ནི་ཡོངས་གྲུབ་ཡིན་པའི་ཕྱིར། འདུག་བྱས་ནས་ཨ་ནི་དྲང་ངེས་ཆེན་པོ་ནང་དུ་གསུངས་བཞག་ཡོད་རེད། དེ་དུས་འདུག་བྱས་པ་ཡིན་དུས་ཨ་ནི། ང་རང་ཚོ་ད་ནི་ཀུན་མཁྱེན་ཡིག་ཆ་བྱས་པ་ཡིན་ན། གང་ཟག་གི་བདག་མེད་ཀྱི་ཁྱད་པར་དུ་བྱས། གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་ཡོངས་གྲུབ་ཅིག་བཞག་གི་ཡོད་ར། ཡིག་ཆ་གཞན་གྱི་འདུག་ཕལ་ཆེར་འདོད་དགོས་ས་མ་རེད་བསམ་བསམ་ཞིག་རེད་ཤག་ཨ་ནི་འདུ་བྱེད་ཀྱི་མཚན་མ་དེ་ཉིད་ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་ཞེས་སོགས་ཀྱི་དོན་ནི། དཔེར་ན་གཟུགས་ལྟ་བུ། གཟུགས་ལྟ་བུ་འདུ་བྱེད་ཁྱད་ཆོས་གསུམ་ལྡན་དེ་ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བརྟགས་ཀྱི་ངོ་བོར་གྲུབ་པས་སྟོང་བ་དེ་ཡོངས་གྲུབ་ཡིན་ཞེས་པའི་དོན་ནོ། ཀུན་བརྟགས་ཀྱི་ངོ་བོ་གོང་དུ་སྨོས་པ་ལ་གསུངས་ནས་ཞེས་སོགས་ཀྱི་དོན་ནི་ཀུན་བརྟགས། ཞེས་སོགས་ཀྱི་དོན་ནི་སྟོང་གཞི་གཞན་དབང་ཁྱད་ཆོས་གསུམ་ལྡན་དེ། ཁྱད་ཆོས་གསུམ་ལྡན་དེ་ཉིད་གོང་དུ། ཡོངས་གྲུབ་ངོས་བཟུང་བའི་མདོ་དེར། དྲང་ངེས་ལེགས་བཤད་སྙིང་པོ་ལས་ཡོངས་གྲུབ་ངོས་བཟུང་བའི་མདོ་དེར་སྨོས་པའི་མདོ་དེར། ཨ་ནི་གཞན་དབང་ཁྱད་ཆོས་གསུམ་ལྡན་དེ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཁོ་ནས་སྟོང་པ་ཡོངས་གྲུབ་ཏུ་འཇོག་དགོས་པ་ལས་ངོ་བོ་ཉིད་གཞན་ཉིད་དེ་གཞན་དབང་དང་ཡོངས་གྲུབ་གཉིས་ཀྱི་ངོ་བོ་མ་གྲུབ་པ་ལ་ཡོངས་གྲུབ་ཏུ་མི་བྱེད་ཅེས་པའི་དོན་ཡིན། མདོ་དེའི་སྟོང་ཚུལ་བསྟན་པ་ངེས་དོན་དུ་འདོད་པ་དང་ཞེས་སོགས་ཀྱི་དོན་ནི་དགོངས་འགྲེལ་ལས། སྟོང་གཞི་གཞན་དབང་ཁྱད་ཆོས་གསུམ་ལྡན་དེ་ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བརྟགས་ཀྱིས་སྟོང་པ་ཡོངས་གྲུབ་ཏུ་བསྟན། ཁྱོད་ཀྱི་དགོངས་འགྲེལ་ལས་དེ་ལྟར་བསྟན་པ་ངེས་དོན་དུ་འདོད་པ་དང་། ཡོངས་གྲུབ་དེ་ངོ་བོ་ཉིད་དང་པོ་ཉིད་དེ་གཞན་དབང་དང་ཡོངས་གྲུབ་ཀྱིས་སྟོང་པ་ཡོངས་གྲུབ་ཏུ། གཞན་དབང་དང་ཀུན་བརྟགས་ཀྱིས་སྟོང་པ་ཡོངས་གྲུབ་ཏུ་འདོད་པ་ཉིད་འགལ་བ་ཡིན་ནོ། ཕལ་ཆེར་ད་འདི་ལ་ནི་ཇོ་ནང་པ་ལ་དགག་པ་མཛད་ཀྱི་ཡོད་ས་རེད། ཨོ་ཡ། ད་ཁྱོད་རང་སྐར་མ་5་ཟིག་གི་ནང་མཇུག་བསྡུ་བ་ཐོར། ད་ལྟ་སྐར་མ་5་ལྷག་ཡོད། སྐར་མ་5་ནང་ལ་ཡིན་ན་འདི་མ་ལོག་ཤིག་འདུག་ཟེར། ད་འདི་དག་རང་འདི་ནི་མ་ཅིག་སྒྲོག་སྦྱང་ཞུ་གིན། གཞན་དབང་དགག་བྱ་ཀུན་བརྟགས་ཀྱི་སྟོང་ཚུལ་ནི་ས་ཕྱོགས་བུམ་པས་སྟོང་པ་དང་མི་འདྲ་སྟེ། ས་ཕྱོགས་བུམ་པས་སྟོང་ཞེས་པ་ངོ་བོ་ཐ་དད་པའི་སྟོང་ཚུལ་ཡིན། དེ་ཡང་ས་ཕྱོགས་དེ་དང་ངོ་བོ་ཐ་དད་པའི། ས་ཕྱོགས་དེ་དང་ངོ་བོ། དེ་ཡང་ས་ཕྱོགས་དེ་དང་ངོ་བོ་ཐ་དད་པའི་ཆོས་བུམ་པ་དེ་ས་ཕྱོགས་དེར་མེད་པ་རང་ལ་གོ་དགོས་པ་ལས་ས་ཕྱོགས་རང་ས་ཕྱོགས་བུམ་པ་མ་ཡིན་པ་ལ་གོ་རྒྱུ་མིན། དེས་ན་གང་ཟག་རང་རྐྱ་ཐུབ་པའི་བདག་གི་ངོ་བོར་མ་གྲུབ་པ་ལྟར་གཞན་དབང་དེ་ཉིད་དགག་བྱའི་ཀུན་བརྟགས་ཀྱི་ངོ་བོར་མ་གྲུབ་པ་རང་ལ་གོ་དགོས་སོ། གང་ཉིད་སྟོང་པའི་ཀུན་བརྟགས་ནི་མདོ་སྡེའི་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ཀར་ཞེས་སོགས་ཀྱི་དོན་ནི་སྤྱི་མཚན་དང་ནམ་མཁའ་སོགས་ནི་ཀུན་བརྟགས་གང་ཉིད་སྟོང་པ་ཡོངས་གྲུབ་ཏུ་འཇོག་པའི་སྐབས་སུ་མི་མཁོ་བས་དགོངས་འགྲེལ་ལས་དངོས་སུ་མ་བཤད་ལ། དེས་ན་ཡོངས་གྲུབ་དངོས་བསྟན། དེས་ན་དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་ལ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཡིན་པས་ཁྱབ་ཅེས་པའོ། འོ་ན་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་གང་ཞེ་ན། མཁས་པ་འགའ་ཞིག་གིས། འོ་ན་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་གང་ཞེ་ན། མཁས་པ་འགའ་ཞིག་གིས་ནི། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་ངོས་བཟུང་བའི་སྐབས། མཁས་པ་འགའ་ཞིག་གིས་གོང་དུ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པའི་རྒྱས་བཤད་ཀྱི་སྐབས་དེ་ད་འདི་ར་སོང་། དགོངས་འགྲེལ་ལས་ད་འདི་གཅིག་ཡོད། ང་ཚོ་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་བཞག་སྟངས་གཅིག་ཡོད་དེ་རེད། གོང་དུ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར། མཁས་པ་འགའ་ཞིག་གིས་ག་རེ་གསུངས་ཡོད་ན། གོང་དུ་གང་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པའི་རྒྱས་བཤད་ཀྱི་སྐབས་སུ་དགོངས་འགྲེལ་ལས། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ་ཞེས་སོགས་ཀྱི་སྐབས་དང་། སྐབས་འདིར་དགོངས་འགྲེལ་ལས་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་སྐབས་དེར། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱིས་ནི་འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་མཐར་རྣམ་པར་གཞག་པ་དང་། གཟུགས་ཀྱི་ཕུང་པོ་སྐྱེ་བ་ཞེའམ་འགག་པ་ཞེའམ་གཟུགས་ཀྱི་ཕུང་པོ་སྤངས་པ་དང་ཡོངས་སུ་ཤེས་པ་ཞེས་ངོ་བོ་ཉིད་ཀྱི་མཚན་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་དེ་རྣམ་པར་གཞག་པ། གང་ལགས་པ་དེ་ནི་ཀུན་བརྟགས་པའི་མཚན་ཉིད་ལགས་ཏེ་ཞེས་སོགས་ཀྱི་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བའི་སྐབས་སུ་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ལ་བཞག་གསུངས། ཡང་མཁས་པ་འགའ་ཤས་ཀྱིས་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ནི་སྐབས་འདིར་འདི་ནི་དགོངས་འགྲེལ་ལས་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱིས་ནི་འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་མཐར་རྣམ་པར་གཞག་པ་དང་། གཟུགས་ཀྱི་ཕུང་པོ་ལ་ཀུན་བརྟགས་པའི། ཞེས་ཁྱད་པར་ལ་ཀུན་བརྟགས་པ་དང་། གཟུགས་ཀྱི་ཕུང་པོ་གཟུགས་ཀྱི་ཞེས་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་བའི་སྐབས་དང་། ཨ་ནི་གཟུགས་ཀྱི་ཕུང་པོ་སྐྱེ་བ་ཞེའམ་འགག་པ་ཞེའམ་གཟུགས་ཀྱི་ཕུང་པོ་སྤངས་པ་དང་ཡོངས་སུ་ཤེས་པ་ཞེས་ངོ་བོ་ཉིད་ཀྱི་མཚན་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་དེ་རྣམ་པར་གཞག་པ་གང་ལགས་པ་འདི་ནི་ཀུན་བརྟགས་པའི་མཚན་ཉིད་ལགས་ཏེ་ཞེས་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ལ་བཞག་གོ། མཁས་པ་འགའ་ཤས་ཀྱིས་འདུག་བཞག་སྟངས་ཤིག་ཡོང་གི་ཡོད་ས་རེད། རང་གི་ལུགས་ལ་གང་ལ་བྱེད་ཀྱང་ཁྱད་མེད་དུ་སྣང་ངོ་། དེ་ལྟར་ཀུན་བརྟགས་ལ། ཇི་ལྟར་སྦྱར་བ་བཞིན་དུ་ཞེས་སོགས་ཀྱི། མ་རེད། དེ་ལྟར་གཟུགས་ལ་ཇི་ལྟར་སྦྱར་བ་བཞིན་དུ་ཞེས་སོགས་ཀྱི་དོན་ནི་གཟུགས་ཕུང་གི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་འཇོག་པའི་ཚེ། གཟུགས་ཕུང་གི་གནས་ལུགས་མཐར་ཐུག་གཏན་ལ་འབེབས་པའི་དབང་དུ་བྱས་པའི་གཞན་དབང་དེ་ལ་གཟུགས་ཀྱི་ངོ་བོ་ཞེས། དེ་ལ་གཟུགས་ཕུང་ངོ་ཞེས་ངོ་བོ་དང་གཟུགས་ཕུང་སྐྱེའོ་ཞེས་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས། དེ་ལྟར་བརྟགས་པ་ལྟར་དུ་རང་ཉིད་མཚན་ཉིད་ཀྱིས་གྲུབ་པ་གཟུགས་ཕུང་གི་ཡོངས་གྲུབ་ཏུ་འཇོག་པ་བཞིན་དུ་ཆོས་ཁམས་ཀྱི་གནས་ལུགས་མཐར་ཐུག་གཏན་ལ་འབེབས་པའི་དབང་དུ་བྱས་པའི་གཞན་དབང་དང་། དེ་ལ་ངོ་བོ་དང་ཁྱད་པར་དུ་སྒྲོ་བཏགས་པ་དེའི་སྟེང་གི་གནས་ལུགས་གཏན་ལ་འབེབས་པའི་དབང་དུ་བྱས་པའི་ཀུན་བརྟགས། དེ་ལྟར་བརྟགས་པ་ལྟར་དུ་རང་ཉིད་མཚན་ཉིད་ཀྱིས་གྲུབ་པ་དེ་རང་ཉིད་མཚན་ཉིད་མ་གྲུབ་པ་དེ་ཡོངས་གྲུབ་ཏུ་འཇོག་པ་ཅེས་པའི་དོན་ཡིན། ད་དེ་འདི་ནས་ཅི་རེད། ཨ་ལ་འདི་ནི་མ། དེ་ནས་དེ་ནི་སྡུག་བདེན་ལ་བདག་གཞན་སྔར་བཞིན་ལ་ཞེས་སོགས་ཀྱི་དོན་ནི་སྡུག་བདེན་གྱི་གནས་ལུགས་མཐར་ཐུག་གཏན་ལ་འབེབས་པའི་དབང་དུ་བྱས་པའི་གཞན་དབང་ཅན་ཞེས་སོགས་གཞན་རྣམས་ལ་རིགས་འགྲེ། ད་དེ་ནི་མ། སྐབས་འདིར་ཨ་ནི་འདུས་བྱས་རྣམས་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་འཇོག་པ་དེ་ཙམ་མི་དཀའ་ཡང་། འདུས་མ་བྱས་ཀྱི་ཆོས་རྣམས་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་འཇོག་ལུགས་ཏེ། འོ་ལགས་སོ། རྒན། ཐུགས་རྗེ་ཆེ། དྲི་བ་ཟུར་གཉིས། ཨ་ནི་དྲི་བ་ན། གཅིག་གཅིག་ཡིན་ད། གཅིག་གཅིག་ཡིན། ཡང་དང་པོ་གཅིག་ཞུ་ཞུ་ནི་ད། གོ་སྐབས་རག་ན་ཡང་རྒྱུ་ཕུལ། བཀའ་དྲིན་ཆེ། ཨོ་ད་དྲི་བ་གཅིག་འདི་ཡིན། ད་ལྟ་ཁྱེད་རང་ད་ལྟ་ཀློག་མ་ཐག་པ་དེ་རེད། སྤྱིར་བཏང་གང་ལ་དྲི་བ་ཅིག་འདུག་དེ་ཕྱིར་གོ་སྐབས་ཞུ་ན་ཕྱིར་བཏང་གི་ཡིན། རང་ལུགས་ལ་གང་ལ་བཞག་ཀྱང་ཁྱད་མེད་དུ་སྣང་ངོ་། ཁྱེད་རང་ད་ལྟ་རང་ཀློག་སོང་། དེ་ཁྱད་མེད་སྣང་ཟེར་དེ་གཙོ་ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་བའི་གཞུང་ངོས་འཛིན་ཚུལ་དེ་ལ་ཁྱད་པར་སོ་སོའི་བཞེད་ཚུལ་གཉིས་བཀོད་སོང་། རེད་བ། ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་འདི། གཞུང་གང་ནས་བསྟན་པ་རེད། གཞུང་སྔ་ཕྱི་གཉིས་ངོས་བཟུང་ཡོད་རེད་བ། གཞུང་སྔ་ཕྱི་གཉིས་གསུང་ཚུལ་དང་པོ་དང་གསུང་ཚུལ་གཉིས་བཀོད་ནས་རང་ལུགས་འདི་ཕར་བཞག་ཡོང་དུས་གང་ལ་དེ་གཉིས་ག་རེ་བྱས་ནས་འགྲིག་གི་རེད་ཟེར་ན། དང་པོ་བྱས་འདུག་བ། རེད་ཡིན། ད་འགྲིག་གི་ཡོད་ན། ད་ལྟ་འོག་དེ་གསུང་ཚུལ་ཕྱི་མ་དེ་རེད་དང་། ངོ་བོ་ལ་ད་འདི་ཀུན་བརྟགས་ངོས་བཟུང་ཡ་ཀུན་བརྟགས་འདི་ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་རེད་བ། ངོ་བོ་ལ་ཀུན་བརྟགས་པ་ཙམ་མ་ཡིན་པ། ཁྱད་པར་ལ་ཀུན་བརྟགས་པ་ཙམ་མ་ཡིན་པ། ངོ་བོ་དང་ཁྱད་པར་གཉིས་ཀ་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ངོས་བཟུང་དགོས་རེད་བ། ཨོ་ལགས་ཡིན། ད་ནི་ངོས་བཟུང་ཡ་ཀུན་བརྟགས་དེ། ངོ་བོ་ལ་ཁྱད་པར་བཏགས་པ་ཙམ་མ་ཡིན་པ། ངོ་བོ་ལ་ཀུན་བརྟགས་པ་ཙམ་མ་ཡིན་པ། ཁྱད་པར་ལ་ཀུན་བརྟགས་པ་ཙམ་མ་ཡིན་པ། ངོ་བོ་དང་ཁྱད་པར་གཉིས་ཀ་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ངོས་བཟུང་དགོས་རེད་བ། ཨོ་ལགས། དེ་ཡིན་དུས་གང་ལ་ཁྱད་མེད་དུ་སྣང་ངོ་ཟེར་དུས་གང་ལ་གཞུང་ཕྱི་མ་ཞོར་རེད་བ། གཞུང་ཕྱི་མ་ད་ལྟ་འདི་བཀོད་འདུག་བ། ད་འདི་བཀོད་ན་ཏག་ཏག་བསྡད་ཨ་ཡོད་མ་ཡོད་རེད། ག་རེ་ཟེར་ན། མཁས་པ་འགའ་ཞིག་གིས་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ནི། གསུང་ཚུལ་ཕྱི་མ་དེ་ཡིན་ད། གསུང་ཚུལ་དང་པོ་དེ་ཕལ་ཆེར་འགྲིག་གོ་རེད། ལགས། སྐབས་འདི་ནི་དགོངས་འགྲེལ་ལས་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་ཀྱི་མཚན་ཉིད་ནི་འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ། འོ། ཕུང་པོ་ཞེས་ངོ་བོ་ཉིད་དམ་བྱེ་བྲག་གི་མིང་དུ་གདགས་པ་རྣམ་པར་བཞག་པ་དང་། ཞེས་ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས། འདི་གཞུང་སྔ་མ་གཅིག་འདི་གཅིག་འདི་རེད་ལ། འོ་ཉིད། གཅིག་གི་དེ་ལ་གཟུགས་ཀྱི་ཕུང་པོ་སྐྱེའོ་ཞེས་འགག་པའམ་ཞེས་གཟུགས་ཀྱི་ཕུང་པོ་སྤངས་པ་དང་ཡོངས་སུ་ཤེས་པ་ངོ་བོ་ཉིད་ཀྱི་མཚན་ཉིད་དམ་བྱེ་བྲག་ད་དེ་ནས་མ་བྱས་ན་ཞུ་མོ་ཞེས་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ལ་བཞག་གོ་ཟེར་འདུག་བ། འོ་ལ། ད་འདི་གཉིས་བཞག་པས་ན། དང་པོ་དེ་འདི་ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་མ་གཏོགས་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་དགོས་པ་མ་རེད་བ། མ་རེད། ཕྱི་མ་དེ་འདི་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་མ་གཏོགས་ངོ་བོ་ལ་ཁྱད་པར་ཀུན་བརྟགས་ངོས་བཟུང་དགོས་པ་མ་རེད་བ། མ་རེད་སོང་། ངོས་བཟུང་གི་མེད་པ་ན་གཞུང་སྔ་ཕྱི་གཉིས་པོ་དེ་ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་ག་འདྲ་བསྟན་གྱི་འདུག་ལགས་ཡིན། གཞུང་སྔ་ཕྱི་གཉིས་པོ་དེ་དེ་རེད་པ། ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་ག་འདྲ་ཞིག་ངོས་བཟུང་འདུག་གཞུང་སྔ་ཕྱི་གཉིས་ཀྱི། ཨོ། གཞུང་དང་པོ་དེ་གི། དཔེར་ན། ངོ་བོ་ལ་ཁྱད་པར་ཀུན་བརྟགས་ཙམ་རེད་པ། གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་བཏགས་རྣམ་པར་བཞག་པ་གང་ལགས་པ་དེ་ནི། ངོ་བོ་ལ་ཁྱད་པར་ཀུན་བརྟགས། དེ་གི་ཡང་ནི་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་བ་རེད། ཨོ། ཕྱི་མ་དེ་དེ་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རེད་པ། ཨོ། བྱས་ཙང་ད་གཞུང་སྔ་ཕྱི་གཉིས་པོ་དེ་ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་བའི་སྐབས་བྱས་ན་འགྲིག་གི་ཡོད་མ་རེད་པ། དང་པོ་དེ་དེ་ངོ་བོ་ཙམ་ལ་ཀུན་བརྟགས་པའི་ཀུན་བརྟགས་རེད། ཨ་དེ་ཨ་ནི་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རེད། ཕྱི་མ་དེ་ཁྱད་པར་ཀུན་བརྟགས་ཀུན་བརྟགས་རེད་པ། དེ་གཞུང་སྔ་ཕྱི་གཉིས་བཞག་ན་འགྲིག་གི་མི་འདུག་པ། ད་གང་ལྟར་ཡང་ནམ་རྒྱུན་འདི་ཡོངས་གྲགས་འདི་རེད་པ། ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་སྐབས་ག་ས་ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ཟེར་དུས་ངོ་ལ་སྐབས་དང་པོ་འདི་རྒྱས་བཤད་གཞུང་འདི་རེད་པ། སྐབས་དང་པོ། ཨོ། རེད་རེད་ཡིན། ཀུན་བརྟགས་པའི་མཚན་ཉིད་གང་ཞེ་ན། ཨ་ནི་རང་གི་མཚན་ཉིད་སྣང་བ་མ་དེ་ནི་གང་ཞེ་དགག་ཕྱོགས་ནས་རང་གི་མཚན་ཉིད་གྲུབ་པ་ན་མིང་དོན་མི་དགག་ཕྱོགས་ནས་རང་གི་མཚན་ཉིད་མ་གྲུབ་པ་ན་སྒྲུབ་ཕྱོགས་ནས་མིང་དང་དེ་རྣམ་པར་བཞག་པ་ཡིན་པའི་ཕྱིར་ཟེར་ཏེ་ངོས་བཟུང་བའི་སྐབས་དང་པོ་འདི་རེད། སྐབས་གཉིས་པ་དེ་ད་ནི་འདི་གཉིས་ཀ་ཡང་སྡོམ་དགོས་རེད། ངོ་བོ་ལ་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་དང་ཁྱད་པར། ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དང་ཁྱད་པར་ལ་ཀུན་བརྟགས་ཀུན་བརྟགས་གཉིས་ཀ་ཡང་སྡོམ་ཡོང་དུས་གང་ལ་གཞུང་ཚན་པ་གཅིག་མ་གཏོགས་ཆགས་ཀྱི་ཡོད་མ་རེད། ད་ནི་འདི་རེད་ཡིན་ལ། ཀུན་བརྟགས་ངོས་བཟུང་བའི་སྐབས་ལ་ནི་ངའི་འདི་ནང་ལ་བཀོད་ཡ་དེ་ལ་ཀུན་བརྟགས་ངོས་བཟུང་བའི་སྐབས་ལ་ནི་བཀོད་ཡོད་ར་ཡིན་ལ། ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ལ་ནི་འདུག་བཀོད་ཡོད་མ་རེད། མ་རེད། ཀུན་བརྟགས་ངོས་བཟུང་བའི་སྐབས་དེ་ལ། ཀུན་བརྟགས་ངོས་བཟུང་རྒྱུ་ཀུན་བརྟགས་ག་རེ། ཀུན་བརྟགས་ངོས་བཟུང་བའི་སྐབས་འདིར་འདི་ཉིད་ཀུན་བརྟགས་འདི་རེད། ངོ་བོ་ལ་ཁྱད་པར་ངོ་བོ་ནས་ཁྱད་པར་ཀུན་བརྟགས་ཀུན་བརྟགས་འདི་ར། ཡིན་ཡ་རེད། ཡིན་ན་ཡང་ངའི་འདི་ལ་བཀོད་ཡ་དེ་ལ་ཀུན་བརྟགས་ངོས་བཟུང་བའི་སྐབས་སྐབས་འདིར་འདི་ཉིད་ཀུན་བརྟགས་ངོས་བཟུང་བའི་སྐབས་འདི་རེད། ཀུན་བརྟགས་ངོས་བཟུང་བའི་སྐབས་འདི་ལ་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ལ་ནི་སླེབས་དགོས་རེད་བ། ད་འདི་ཁྱད་པར་མེད་པར་སྣང་ངོ་ཟེར། ནམ་རྒྱུན་ཡོངས་གྲགས་ལ་སྣང་ངོ་། དྲི་བ་གཉིས་པ། དྲི་བ་གཉིས་པ་སུས། རྒན་དོན་གྲུབ། ད་ལྟ་དྲི་བ་ཞིག་ཞུ་ཡ་ཞིག་རེད་བ། ལགས་སོ། ད་ལྟ་ཤོག་གྲངས་གཉིས་པ་རེད་ཤག་ཤོག་གྲངས་གཉིས་པ་ནང་ལ་ཡང་འདི་ཉིད་ལས་ཟེར་ཞིག་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་པ་དེ་ལ་བདེ་གཤེགས་སྙིང་པོའི་ཁུངས་ཅིག་དྲངས་འདུག་བ། ལགས་སོ། ཡང་འདི་ཉིད་ལས་ནི་སྤྱིར་ཀུན་བརྟགས་ལ་སྤྱི་མཚན་ཐམས་ཅད་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་དགོངས་འགྲེལ་ལས་མ་གསུངས་པ་ནི། ཨ་ནི་ཀུན་བརྟགས་གང་གིས་སྟོང་པ་ཡོངས་གྲུབ་ཏུ་གྱུར་པའི་སྐབས་སུ་དེ་དག་མི་མཁོ་བས་སོ་ཟེར་གཞུང་ཅིག་དྲངས་འདུག་བ། ཨང་ལགས་ཡིན། ད་སྤྱིར་བཏང་ཨ་ནི་སེམས་ཙམ་པའི་ལུགས་ལ་རེད་བ། སེམས་ཙམ་པའི་ལུགས་ལ་ད་ ད། ཀུན་བརྟགས་ལ་སྤྱི་མཚན་ཐམས་ཅད་ཡོང་གི་འདུག་ཟེར་ནས་ལེགས་བཤད་སྙིང་པོ་ཁོ་རང་ན་ཚིག་གིས་གསལ་བསྡད་འདུག་བ། ཨང་ལགས་ཡིན། ཀུན་བརྟགས་ལ་སྤྱི་མཚན་ཐམས་ཅད་ཡོང་གི་རེད་ཟེར་ནས་གསལ་འདུག་བ། ད་སེམས་ཙམ་པའི་ལུགས་ལ་ནི་ཡོངས་གྲུབ་དེ་ནི་རང་མཚན་རེད་པས་སྤྱི་མཚན་རེད་པས་ང་དྲི་བ་འདི་བཏང་གི་ཡིན་རེད་བ། སེམས་ཙམ་པའི་ལུགས་ལ་ཡོངས་གྲུབ་ཡོད་རེད་བ། ཡོངས་གྲུབ་དེ་ནི་རང་མཚན་རེད་པས་སྤྱི་མཚན་རེད་པས། གལ་སྲིད་རང་མཚན་ཡིན་པ་ཡིན་ན། ཨ་ནི་ང་ཚོ་ཐར་ལམ་གསལ་བྱེད་ནང་གཞི་རྣམ་ཤེས་ཀྱི་སྟེང་དུ་རང་མཚན་གྱི་དོན་ཚད་མས་ཁེགས་ཟེར་ཞིག་གསུང་གི་ཡོད་རེད་བ། འོ། འདི་ག་འདྲ་ཆགས་ཀྱི་རེད་པས། རང་མཚན་ཡིན་པ་ཡིན་ན། རང་མཚན་མ་ཡིན་ན་ཡང་མིན་ན་སྤྱི་མཚན་ཡིན་དགོས་ཀྱི་འདུག་སྤྱི་མཚན་ཡིན་ན་ཀུན་བརྟགས་ཡིན་དགོས་ཀྱི་འདུག་རེད་བ། ཨ་ནི་འདི་ག་འདྲ་ཟེར་ན་སེམས་ཙམ་པའི་ལུགས་ལ། སྤྱིར་བཏང་ད་སེམས་ཙམ་པའི་ལུགས་ལ་ད་ནི། ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་ད་ཁས་ལེན་གྱི་ཡོད་རེད་བ། སེམས་ཙམ་པའི་ལུགས་ལ། རེད་རེད། ཡོངས་གྲུབ་རང་གི་མཚན་ཉིད། ད་རང་གི་མཚན་ཉིད་ཀྱིས་གྲུབ་ན་རང་མཚན་ཡིན་དགོས་རེད་དགོས་ཀྱི་མ་རེད་པས། སེམས་ཙམ་པའི་ལུགས་ལ་ཡོངས་གྲུབ་རང་མཚན་རེད་པས་སྤྱི་མཚན་རེད་པས། ངས་དྲི་བ་དེ་ཡིན། ད་དྲི་བ་རྡོག་རྡོག་རང་ཉིད་མཚན་ཉིད་ཀྱིས་གྲུབ་ན། ད་ནི་ཁྱེད་རང་གཉིས་གསུང་ཡ་དེ་རང་ཉིད་མཚན་ཉིད་ཀྱིས་གྲུབ་ན་ལས་དེ། ང་ཚོ་ད་ནི་འདི་ཡོད། ཚད་མ་པ་ལ་གྲགས་པའི་རང་མཚན་ལ་བཞག་གི་ཡོད་པས་ཡང་ན་དགག་བྱ་རང་མཚན་ལ་བཞག་གི་ཡོད་ཀྱི། མ་རེད་ད། ཡོངས་གྲུབ་དེ་རང་མཚན་སེམས་ཙམ་པའི་ལུགས་ལ་རང་མཚན་དང་སྤྱི་མཚན་གཉིས་སུ་ཁ་ཚོན་ཆོད་བསྡད་ཡོད་རེད་བ་ཟེར། ད་ཡི་རང་མཚན་དང་སྤྱི་མཚན་གཉིས་སུ་ཁ་ཚོན་ཆོད་ཀྱི་ཡོད་པ་ཡིན་ན་སེམས་ཙམ་པའི་ལུགས་ལ་ཡོངས་གྲུབ་དེ་རང་མཚན་ཡིན་ན་སྤྱི་མཚན་ཡིན། རང་མཚན་ཡིན། ཡོངས་གྲུབ་རང་མཚན་རེད་བ། གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བརྟགས་ཀྱི་ཆོས་རྣམས་བདེན་མེད་གསུངས་རེད་བ། སྤྱི་མཚན་གྱི་ཆོས་དེ་བདེན་མེད་གསུང་དགོས་རེད་བ། གཞན་དབང་ཡོངས་གྲུབ་གཉིས། ཨ་ནི་ཡོངས་གྲུབ་ཆོས་ཅན། ཨ་ནི་བདེན་མེད་ཡིན་པར་ཐལ། སྤྱི་མཚན་ཡིན་པའི་ཕྱིར། ཡ། མ་ཁྱབ། ཚར་རེད། འདི་སྤྱི་མཚན་ཡིན་ན་བདེན་མེད་དགོས་རེད་དེ་ལྟ་ན་ལབ་སོང་། མ་རེད། ད་ནི་ང་རང་ཚོ་འདི་ཡི་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར་དུ་གསུང་གི་རེད་བ། མ་རེད་མ་རེད། ད་ངས་འདི་ལབ་དགོས་མ་རེད་ད། དེ་ཨ་ནི་རང་མཚན་རེད། ཨ་ལས་རེད། ཡོངས་གྲུབ་རང་མཚན་རེད་པས་སྤྱི་མཚན་རེད་པས་ཟེར་ན་དེ་རྡོག་རྡོག་འདི་རེད། སེམས་ཙམ་པའི་ལུགས་ལ། རང་མཚན་ཡིན། རང་མཚན་རེད་བ། ད་རང་མཚན་ཡིན་པ་ཡིན་ན་དཔེར་ན་ཐར་ལམ་གསལ་བྱེད་ནང་ལ་ཨ་ནི་གཞི་རྣམ་ཤེས་ཀྱི་སྟེང་དུ་རང་མཚན་གྱི་དོན་ཚད་མས་ཁེགས་ཟེར་དེ་ག་རེ་རེད། གཞི་རྣམ་ཤེས་ཀྱི་སྟེང་དུ། རང་མཚན་གྱི་དོན་ཚད་མས་ཁེགས་ཟེར་བརྗོད་རེད་བ། རང་མཚན་གྱི་དོན་ཚད་མས་ཁེགས། དེ་རིགས་རྒྱན་དང་དེ་ཚོ་ནང་རང་མཚན་གྱི་དོན་བཞག་ཡོང་དུས་ཙམ་པ་ལ་ཨ་ནི་སྒྲ་རྟོག་གི་རྟགས་ཙམ་མ་ཡིན་པར། སྒྲ་རྟོག་གི་རྟགས་ཙམ་མ་ཡིན་པར་ཨ་ནི་དོན་དམ་པར་དོན་བྱེད་ནུས་པའི་ཆོས་དེ་ནི་དེ་རང་མཚན་གྱི་མཚན་ཉིད་བཞག་ཡོད་རེད་བ། རིགས་རྒྱན་དེ་ཚོ་ནང་ལ། འོ་དེ་ག་འདྲས་རེད་པས་ལབ་དགོས། ད་རང་མཚན་ཡིན་ན། བྱས་ཙང་བྱས་ཙང་། དེ་ལ་ཡང་དེ་དགག་བྱ་རང་མཚན་འདི་རེད་དོ། རང་མཚན་གྱི་དོན་ཚད་མས་ཁེགས་ན། དགག་བྱ་རང་མཚན་འདི་རྣམ་ཤེས་ཀྱི་སྟེང་དུ་ཁེགས་པ་རེད་བ། དགག་བྱ་རང་མཚན། དགག་བྱ་རང་མཚན་དང་ཚད་མ་པ་ལ་གྲགས་པའི་རང་མཚན་གཉིས་ཕལ་ཆེར་ཁྱད་པར་ཕྱེ་དགོས་ཡོད་ས་རེད་ཡིན། ཡ། དྲི་བ་གསུམ་པ། ད་ལྟ་འདི་ཐར་ལམ་གསལ་བྱེད་ནང་འདི་རེད་བ། གཞི་རྣམ་ཤེས་ཀྱི་སྟེང་དུ་རང་གི་མཚན་ཉིད་གྲུབ་པའི་དོན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པའི་ལྟ་བ་གོ་བར་འགྱུར་རོ་ཟེར་འདི་རེད་བ། འདིའི་རང་མཚན་འདི་ཚད་མ་པ་ལ་གྲགས་པའི་རང་མཚན་རང་རེད་བ། འདི་རེད་མ་རེད། གཞི་རྣམ་ཤེས་ཀྱི་སྟེང་དུ། ཨོ་རང་མཚན་གྱི་དོན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པའི་ལྟ་བ་གོ་བར་འགྱུར་ཟེར་དུས་ཚད་མ་པ་ལ་གྲགས་པའི་རང་མཚན་དང་རེད་བ། དེས། རེད་བ། དེ་ཡིན་ནོ་ད་ནི་ཁྱེད་རང་ཡོངས་གྲུབ་རང་མཚན་ཉིད་མ་གྲུབ་ཟེར་དེ། མ་རེད་མ་རེད། གཅིག་པུ་ཆགས་ཏེ། དགག་བྱ་རང་མཚན་འདི་རེད། དགག་བྱ་རང་། བྱས་ཙང་ངའི་ད་ནི་རྒན་ཁྱེད་རང་གིས་ང་འདི་འཁྲུག་བཅུག་འདུག་ད་ནི། ཡ་ཡ་མ་རེད། བྱས་ཙང་ད་ནི་རྒན་དོན་གྲུབ་ལ་ངའི་ལུང་བསྟན་བཞག་དུས་ཞེས་བྱ་ཡིན་པ། ཚད་མ་པ་ལ་གྲགས་པའི་རང་མཚན་ཡིན་ས་མ་རེད། དགག་བྱ་རང་མཚན་ཡིན་ས་རེད། དགག་བྱ་རང་མཚན་འདི་དེ་རྣམ་ཤེས་ཀྱི་སྟེང་དུ་གང་དུ་ངོ་བོ་ཉིད་མེད་པའི་ལྟ་བ་དེ་གོ་འགྲོ་གི་རེད། དེ་ངོ་བོ་ཉིད་མེད་པའི་ལྟ་བ་བཞག་པ་རེད། དགག་བྱའི་རང་མཚན་བཞག་ན་གཞི་རྣམ་ཤེས་སྟེང་དུ་ངོ་བོ་ཉིད་མེད་པའི་ལྟ་བ་གོ་མི་དཀའ་བ་ཡོད་མ་རེད། གཞི་འདི་མ་གཅིག་ནང་གི་སྟེང་དུ་གི་དགག་བྱའི་རང་མཚན་ཁྱེད་ངོ་བོ་ཉིད་མེད་པའི་ལྟ་བ་གོ་འགྲོ་གི་རེད་པ། ད་དེས་ཨེས་ཀྱིས་སྐམ་ཅིག་ཞུ་བ་ཡིན། ཁྱེད་རང་རེད་བ། དམིགས་སུ་བཀར་བ་མ་རེད་ཡིན་ཏེ། རྣམ་ཤེས་སྟེང་དུ་རང་མཚན་གྱི་དོན་ཚད་མས་ཁེགས་ན་རང་ངོ་བོ་ཉིད་མེད་པའི་ལྟ་བ་གོ་རེད་ཟེར་དེ་དགག་བྱའི་རང་མཚན་ལ་ཆགས་སོང་ན། གཞི་རྣམ་ཤེས་མཚན་གཞི་ལེན་དགོས་ཡ་ཡོད་མ་རེད། དེ་མ་གཅིག་ནང་གི་སྟེང་དུ་དགག་བྱའི་རང་མཚན་དོན་ཚད་མས་ཁེགས་སོང་ངོ་བོ་ཉིད་མེད་པའི་ལྟ་བ་གོ་འགྲོ་གི་རེད་བ། ད་ནི་འདི་དམིགས་སུ་བཀར་བ་མ་རེད་ཡིན། དམིགས་སུ་བཀར་བ་ཟེར་བ་མ་འདི་ཡོངས་གྲགས་སྐོར་འདི་ག་རེ་ཟེར་ན་ཚད་མ་ལ་རང་མཚན་བྱ་རྒྱུ་རེད། རྣམ་ཤེས་ཁོ་རང་སྤྱིར་བཏང་རང་མཚན་ཉིད་གྲུབ་སྟེར་བ། དྲི་བ་གསུམ་པ། དྲི་བ་གསུམ་པ། གཞི་རྣམ་ཤེས་ཀྱི་སྟེང་དུ་འགག་སོང་ནས་རྟོག་པ་ཐོག་འདི་ཆགས་འགྲོ་རེད་ཀྱིན་ག་རེ་ཟ། ང་ཚོ་ཨ་ཡ། ཅི་ཡོད། ད་འགྲིག་སོང་གི། ད་དྲི་བ་གསུམ་པ་ད་ངས་མ་ཆོག་དེ་ལ་བཞག་བྱས་ཙང་མ་གྲུབ་པ་ཡིན་ན་དྲན་མེད་དོན་ཤེས་རོགས་ནི། དྲི་བ་གསུམ་པ་ཡིན་ཏེ། དྲི་བ་གསུམ་པ། ཤེས་སྐད་ཆ་མ་རེད། འདི་ཤུ་ཨ་ཡོད་རེད། ད་དྲན་མེད་དོན་ཤེས་སུ་དཀའ་བ་རེད། དྲན་མེད་དོན་ཤེས། རྒན་གཞི་རྣམ་ཤེས་ཀྱི་སྟེང་དུ་ཚད་མ་པ་ལ་གྲགས་པའི་རང་མཚན་འདི་གང་ནས་དྲན་མེད་དོན་ཤེས་ཡིན་ཏེ། ཁོ་ཚད་མ་པ་ལ་གྲགས་པའི་རང་མཚན་ཡིན་ཏེ་རོགས། ཉེ་བ་གཞུང་གི་གོ་བ་ཞོག་རེད། གང་དྲན་ནི་སྐད་ཆ་མ་རེད་ད་འདི། མ་གྲུབ་པ་ཡིན་ན། རྒན་ཨ་ཡ། བཀའ་དྲིན་བཀའ་དྲིན་བཀའ་དྲིན། ད་འདི་རང་མཚན་གྱི་དོན་བཞག་ཡོང་དུས་རྒན་དོན་གྲུབ། སྒྲ་རྟོག་གི་རྟགས་ཙམ་མ་ཡིན་པར་ཡུལ་རང་ངོས་ནས་གྲུབ་པ་དེ་རང་མཚན་གྱི་མཚན་ཉིད་བཞག་ཡོད་རེད་ད། རྒན་དོན་གྲུབ། ད་འགྲིག་ད། སྒྲ་རྟོག་གི་རྟགས་ཙམ་མ་ཡིན་པར་ཡུལ། ཉན་ད་རྒན། རྒན་སེ་ཡ། ཚད་མ་པ་ལ་གྲགས་པའི་རང་མཚན་འདི་གཞི་རྣམ་ཤེས་ཀྱི་སྟེང་དུ་ཁེགས་ན། ཡ་རེད་དེ། ཤོག་གྲངས་དྲུག་པ་དེ་ནི། ཤོག་གྲངས་དྲུག་པ། ཤོག་གྲངས་དྲུག་པ། དེ་དེ་ར། ཆོས་ཐམས་ཅད་ཀྱི་སྟེང་དུ་ར། མཚན་ཉིད་གསུམ་འདུ་གི་ཡོད་དམ་མེད། ལ། ཆོས་ཐམས་ཅད་ཀྱི་སྟེང་དུ། མཚན་ཉིད་གསུམ་འགྲུབ་ཀྱི་ཡོད་དམ་མེད་ར། འགྲུབ་ཀྱི་ཡོད་ན་དུ་མ་ཅན་གྱི་ནམ་མཁའ་ལྟ་བུ་སྟེང་དུ་མཚན་ཉིད་གསུམ་ག་འདྲ་བཞག་བཞག་ཐུབ་ཀྱི་རེད། ད་ནི་དེ་ནི་མ་ཀློག་ཡ་དེ་རག་མ་སོང་། འདི་བ་དེ་ནི་མ་གསལ་ཁ་བཀོད་ཡོད་དེ། དེ་ནས་གཞི་རྣམ་ཤེས་ཀྱི་སྟེང་གཞི་ནམ་མཁའ་སྟེང་དུ་ལ་ཡིན་པ་ཁྱེད་རང་། ནམ་མཁའ་དེ་ནམ་མཁའི་གཞན་དབང་དང་། ར། ནམ་མཁའ་རང་མཚན་རྟོགས་པའི་ཤེས་བྱ་རང་ཉིད་མཚན་ཉིད་ཀྱིས་གྲུབ་པའམ་གྲུབ་པར་སྒྲོ་བཏགས་པ་དེ། ཨ་ནི། སྐབས་དེའི་ཀུན་བཏགས་བྱས། ར། དེ་ནས་གྲུབ་པ་སྒྲོ་བཏགས་པ་ལྟར་གྱི་གྲུབ་པས་སྟོང་བ་དེ་ཡོངས་གྲུབ་བཞག་གི་རེད། ད་འདི་ལས་ལྡོག་པ་ལས་ནི་འདི་ལས་གོ་ར་ད། དྲི་བ་ད་ལྟ་སྦྱངས་པ་ཡོད། དྲི་བ་ད་ནི། བྱས་ཙང་འདི་ནི་མ་ངས་བཀོད་ཡོད་ར། ནམ་མཁའ་དེ་ནམ་མཁའི་སྟེང་གི་གཞན་དབང་རེད། གཞན་དབང་ཡིན་པ་ལ་གཞན་དབང་མཚན་ཉིད་པ་དགོས་ཀྱི་མ་རེད། ར། གཞན་དབང་ཡིན་པ་ལ་གཞན་དབང་ད་ནི་འདི་ལ་གཞན་དབང་འདི་ལ་གཞན་དབང་མཚན་ཉིད་པ་དགོས་ཀྱི་མ་རེད་ལ་རེད་ད། ད་ནི་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ལ་ཡ་བརྗོད་ར། ད་དོགས་པ་ཆེ་ཤོས་འདི་ལ་སླེབས་དགོས་ར་ད། ནམ་མཁའ། ལ། ནམ་མཁའ་དེ་ནམ་མཁའི་སྟེང་གི་གཞན་དབང་ཡིན་ཏེ། འོ་ཡ་འདི་རེད་ད་འདི་རེད། འདི་ཁྱོད་ཡག་པོ་བཀོད་རེད་ད། ཡང་། ཨོ། ནམ་མཁའ་དེ་ནམ་མཁའི་སྟེང་གི་གཞན་དབང་ཡིན་པ་ལ། གཞན་དབང་བཞག་སྟངས་དེ་ལ་རོ། འདུས་བྱས་ཀྱི་དབང་དུ་བྱས་པའི་གཞན་དབང་བཞག་སྟངས་གཅིག་དང་འདུས་མ་བྱས་ཀྱི་དབང་དུ་བྱས་པའི་གཞན་དབང་བཞག་སྟངས་གཉིས་ཡོད་རེད། འདུས་བྱས་ཀྱི་དབང་དུ་བྱས་པའི་གཞན་དབང་བཞག་སྟངས་དེ་ལས་སླ་བོ་ཡོད་རེད། འདུས་མ་བྱས་ཀྱི་དབང་དུ་བྱས་པའི་གཞན་དབང་དེ་བཞག་དུས་ནམ་མཁའ་འདི། རོ། ནམ་མཁའི་སྟེང་གི་ཡོངས་གྲུབ་གཏན་ལ་ཕབ་པའི་དབང་། ནམ་མཁའ་ཁོ་རང་ནམ་མཁའ་ལས་གཞན་པའི་ཆོས། རོ། ཀུན་བརྟགས་ལྟ་བུ་ཀུན་བརྟགས་ཀྱིས་སྟོང་བ་ཡོངས་གྲུབ་རོ། དེ་གཏན་ལ་ཕབ་པའི་དབང་དེ་ག་རེ་ལ་ཡོད་རེད་ལབ་ན་ནམ་མཁའ་ལ་ཡོད་རེད། བྱས་ཙང་ནམ་མཁའ་དེ་ལ་གཞན་དབང་ལ་བཏགས་ཀྱི་རེད། གཏན་ལ་ཕབ་པའི་གཞི་ཡིན་པའི་ཕྱིར་ཟེར་བཏགས་པ་ཞིག་བཏགས་རེད། གཞི་ཡིན་པའི་ཕྱིར། ད་དེ་ཡིན་ན་རོ། ད་ནམ་མཁའི་སྟེང་གི་ཨ་ནི་སྐྱེ་བ་མེད་པ་ཟེར་དེ་ག་རེ་བཞག་ད་དེ་ཡང་ཁོ་རྟགས་ཅིག་བཀོད་དགོས་རོ། བྱས་ཙང་། ནམ་མཁའི་སྟེང་གི་སྐྱེ་བ་མེད་པ་རེད་དེ་མ་རེད། སྐྱེ་བ་ངོ་བོ་ཉིད་མེད་པ་ཆགས་ཀྱི་ཡོད་རེད། དེ་ཡིན་དེ་ད་དེ་རྟགས་ཅིག་བཀོད་དང་། ད་ནམ་མཁའ་དེ། ནམ་མཁའི་སྟེང་གི་སྐྱེ་བ་ངོ་བོ་ཉིད་མེད་པ་ཆགས་ཀྱི་ཡོད་རེད། ད་ནི་ཡིན་ཏེ། གཞུང་འདི་ནང་ལ་ག་རེ་ལབ་རེད། སྐྱེ་བ་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན། ཨ་ནི་འདི་བཞག་རོགས་ད། ཁྱོད་རང་ད་ལྟ་རོ། ད་ལྟ་རོ། ཨ་ནི་ནམ་མཁའ་ནམ་མཁའི་སྟེང་གི་གཞན་དབང་ཡིན་པ་ལ་ཁྱེད་སྐྱེ་བ་ངོ་བོ་ཉིད་མེད་པ་རེད། རྟགས་ཅིག་བཀོད་སོང་། དེ་ནང་བཞིན་ནམ་མཁའ་ནམ་མཁའི་སྟེང་གི་སྐྱེ་བ་མེད་པ་ཡིན་པ་ལ་རྟགས་དེ་ནང་བཞིན་བཀོད་རྒྱུ་ཡོད། ཡོད། ཡ་ཡ་ཅིག་བཀོད། མ་རེད། ཨོ་དེ་རྟགས་བཀོད་ད། ད་ནམ་མཁའ་ཆོས་ཅན་ནམ་མཁའི་སྟེང་གི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཏེ། རྒྱུ་རྐྱེན་ལས་སྐྱེ་བ་མེད་པའི་ཕྱིར་ཡ། ཡོད་གང་ཞིག་རྒྱུ་རྐྱེན་ལས་མ་སྐྱེས་པའི་ཕྱིར་ཡ། ཨོ་ཡ་དེ་ད་ཤེས་བྱ་ཆོས་ཅན། ནམ་མཁའི་སྟེང་གི་གཞན་དབང་ལ་བཀོད་ད། ནམ་མཁའི་སྟེང་གི་གཞན་དབང་། སྐྱེ་བ་ངོ་བོ་ཉིད་མེད་པ་ཡིན་པར་ཐལ། ད་ཤེས་བྱ་ཆོས་ཅན་ནམ་མཁའི་སྟེང་གི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་པར་ཐལ། ནམ་མཁའ་དེ་ནམ་མཁའི་སྟེང་གི་གཞན་དབང་ཡིན་ཏེ་ལ་ར། མ་རེད་མ་རེད། གཞན་དབང་སྐྱེ་བ་མ་ཐལ། སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཏེ། ནམ་མཁའ་ཆོས་ཅན། ནམ་མཁའ་ཆོས་ཅན་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཏེ་ལ་ར། ནམ་མཁའི་སྟེང་གི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཏེ་ཟེར། ད་ཏེས་ཀོ་ཨ་ནི་ཡག་པོ་ཅིག་བསམ་བློ་བཏང་ཅིག་བཞག་གི་འདུག་བྱས་ཙང་བསམ་བློ་བཏང་དུས་ཚོད་མི་འདུག་ཨ། ད་ནི་དེ་བྱས་ཤར་ལེན་ལོ། ཡོད་ལོ་ལེ་ལོ་ལེ། རེད། ད་ཡིན་ད། ད་ནི་དེ། དགོས་ཨ། དེ་ཅི་ལྟར་རོ། ཁྱེད་རང་ཚོ་ད། གཞན་དབང་ལ། རོ། མ་ད་རྒན་གྱི། གཞན་དབང་ལ་ཡིད་བསམ་བཏང་རོགས་ད། དགེ་བཤེས་ལགས། ཁྱེད་རང་གོ་སོང་ཨ། ནམ་མཁའ་ནམ་མཁའི་སྟེང་གི་གཞན་དབང་ཡིན་ཏེ། ནམ་མཁའི་སྟེང་གི་ཆོས་ཉིད་གཏན་ལ་འབེབས་པའི་གཞི་ཡིན་པའི་ཕྱིར་རྟགས་བཀོད་རོགས། དེ་ནང་བཞིན་ནམ་མཁའ་ནམ་མཁའི་སྟེང་གི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཏེ་གཅིག་ཡིན་པའི་ཕྱིར་ཟེར་རྟགས་དེ་བཀོད་ཀྱི་ཡོད་ཟེར། ཨོ་ནམ་མཁའ་ཆོས་ ཨོ་དེ་དེ་ནམ་མཁའི་སྟེང་གི་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཏེ། ཨོ། ཨོ་དེ་ཀ་ལི་ཀི་ཅི་ཏེ་ག་རེ་རེད་དེ་ཁྱེད་རང་། མ་རེད། འདུས་བྱས་ཀྱི་གཞན་དབང་གི་མཚན་ཉིད་རེད་དེ། གོ་གོ་མི་འདུག་རྒྱུ་རྐྱེན་ལས་སྐྱེ་བ་མེད་པ་ལ་སྐྱེ་བ་ལ་གོ་གོ་མ་རེད། ཨ་ནི་ག་རེ་ལ་གོ་གི་ད། ད་གོ་དེ་ད་ག་རེ་རེད། ཡིན་ཏེ། ཨོ། དེ་རྡོག་པོ་ཁོ་རང་བྱུང་མ་སོང་། ཁྱོད་ཚོ་ལན་འདི་ནས་འགྲོ་ཞིག་ཁུལ་གྱི་བསམ་བསམ་ཁོ་རང་། ནམ་མཁའ་ནམ་མཁའི་སྟེང་གི་འདུས་བྱས་ཡིན་པའི་ཕྱིར་ཏེ། ནམ་མཁའ་ནམ་མཁའི་སྟེང་གི་འདུས་བྱས་ཡིན་པའི་ཕྱིར་ཡ། ད་རེད། ཡ། ད་དྲི་བ་གཞན་པ་ག་རེ། ད་ཡ། ཡ་ཡ་ཕ་ཆོག་རྒྱ་ལོ་དངོས་གྲུབ་ཅིག་དྲིས་དང་དངོས་གྲུབ། དེ་ཡར་ཡ་དེ་ས་བཅད་གསུམ་ནང་འདུ་བ་དེ། མདོ་སྡེ་རྒྱལ་པོ་ཉིད་དྲི་བ་དང་རྒྱལ་བ་དེ་སྤོང་ལན་དང་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་ཞེས་པའི་ངོ་བོ་གསུམ་འདི་ག་རེ་བཞག་རོ། འདི་ལ་ངོ་བོ་ངོས་བཟུང་བའི་དགོས་པ་དང་། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་ཞེས་པའི་ངོ་བོ་གཉིས་བཀོད་དགོས་དང་། དང་པོ་ངོ་བོ་དང་འདི་ལ་ངོ་བོ་ངོས་བཟུང་ཞེས་པའི་ངོ་བོ་གཉིས་འདི་ག་རེ་བཞག་རེད། ངོ་བོ་ཉིད་དེ། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་ལས་ངོ་བོ་ཉིད་གསུམ་དེ་འདི་རེད། དང་པོ་དེ། ཀུན་བཏགས་ཀྱི་ངོ་བོ། གཞན་དབང་གི་ངོ་བོ། ཡོངས་གྲུབ་ཀྱི་ངོ་བོ་ལབ་ནས་ངས་འདི་ལ་ད་ནི་ས་བཅད་གསུམ་བཀོད་དོ། འོ་འདི་རང་ཆ་རེད། འདི་ལ་ངོ་བོ་ངོས་བཟུང་བའི་དགོས་པ་ག་རེ་བྱ། ངོ་བོ་གཉིས་བཀོད་དོ། དང་པོ་ངོ་བོ་གཉིས་ཀྱི་ངོ་བོ་ངོས་བཟུང་བ་ཞེས་པའི་ངོ་བོ་དང་པོ་དེ་ག་རེ་བྱ་རེད། གཉིས་པ་དེ་ག་རེ་བྱ་གི་རེད། དྲང་ངེས་འཛིན་གྲྭ་སླེབས་ཚར་རོ། འོ་ཙམ་ཞིག་མ་ཡིན། ད་དོགས་པ་སླེབས་དགོས་རེད་ད། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་རེད་ལབ་རེད་བ། ཨ་ནི་ད་ཀུན་བཏགས་ག་རེ་རེད་ལབ་ནས་དོགས་པ་སླེབས་ཀྱི་ཡོད་རེད། དེ་ནས་དོགས་པ་དེ་སེལ་བའི་ཆེད་དུ་ཀུན་བཏགས་ཀྱི་ངོ་བོ་ངོས་བཟུང་གི་ཡོད་རེད། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ན་ཨ་ནི་གཞན་དབང་ཁོ་རང་ག་རེ་རེད་ཤག་མ་གཞི་དེ་དྲི་བ་དེ་གོ་སོང་། དེ་རེད་ཤག་གོ། ངོ་བོ་ཉིད་གསུམ་ངོས་བཟུང་བའི་དགོས་པ་ག་རེ་རེད་ཟེར། ངོ་བོ་ཉིད་གསུམ་ངོས་བཟུང་བའི་དགོས་པ། དགོས་པ་དེ་རྗེས་ཙམ་ དེ་བྱས། དེ་ད་འདི་མ། ངོ་བོ་ཉིད་གསུམ་ལ་ངོ་བོ་གཉིས་བཀོད་དོ། ངོ་བོ་གཉིས་དེ་ག་རེ་ཡིན་ན། ངོ་བོ་གཉིས་ལབ་དེ་གྲངས་ཀ་གཉིས་མ་རེད་ད། མ་རེད་ད། ངོ་བོ་གཉིས་བཀོད་དོ་དང་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ་དང་པོ་དེ་ལ་ངོ་བོ་ཉིད་གསུམ་ཞེས་པའི་ངོ་བོ་དེ་དང་ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ། ཁྱེད་རང་གོ་བ་ལེན་སྟངས་ཁོ་རང་ནོར་གི་འདུག་ངོ་བོ་ཉིད་གསུམ་མ་རེད། ངོ་བོ་ཉིད་གསུམ་ལབ་པ་ཉ་གི་གུ་ཉིད་མ་རེད་ད། ངོ་བོ་གཉིས་ལབ་པ་དང་ཡིན་ན་ཡང་གི་ཚིག་ལ་ངོ་བོ་གཉིས། ཚིག་ལ་ངོ་བོ་གཉིས་ཡོད་མ་རེད། དང་པོ་ངོ་བོ་ཞེས་དང་ངོ་བོ་ཞེས་པའི་ངོ་བོ་དེ་དང་ངོ་བོ་ཉིད་གསུམ་གྱི་ངོ་བོ་ཞེས་པའི་ངོ་བོ་གཉིས་ལབ་ཀྱི་འདུག་འོ་དེ་ངོ་བོ་གཉིས་དེ་བཀོད་པའི་གོ་བ་ག་རེ་རེད་ལ། ད་ལྟ་ཁྱེད་རང་ཡག་པོ་ཅིག་གསན་ཡ། དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད། ངོ་བོ་ཉིད་གསུམ་ལབ་ཀྱི་རེད་བ། ངོ་བོ་ཉིད་གསུམ་ལབ་དེ་ཀུན་བཏགས་ཀྱི་ངོ་བོ། གསུམ་དེ་རེད། གྲངས་ཀ་བརྩི་དགོས་རེད་ད། ངོ་བོ་ཉིད་གསུམ་ལབ་དེ་གསུམ་དེ། ཀུན་བཏགས་ཀྱི་ངོ་བོ། གཞན་དབང་གི་ངོ་བོ། ཡོངས་གྲུབ་ཀྱི་ངོ་བོ། ངོས་བཟུང་བ་ལབ་དེ། ཀུན་བཏགས་ཀྱི་ངོ་བོ་ངོས་བཟུང་བ། གཞན་དབང་གི་ངོ་བོ་ངོས་བཟུང་བ། ཡོངས་གྲུབ་ཀྱི་ངོ་བོ་ངོས་བཟུང་བ། གསལ་པོ་ཆགས་སོང་། གསལ་པོ། ཡིན་འདི་ལ་མ་དང་འདི་གསུམ་ལ་ངོ་བོ་ངོས་བཟུང་བ་གོ་བ། ངོ་བོ་གསུམ་དུ་ངོས་བཟུང་སོང་ར། དྲི་བ་དེ་ནི་ངོ་བོ་བཏང་མིན་ཧ་གོ་ས་མ་རེད། མ་ངོ་བོ་གསུམ་པོ་དེ་ངོས་བཟུང་དགོས་དགོས་པ་ག་རེ་རེད་ཟེར། སྐབས་འདི་ངོ་བོ་ཉིད་གསུམ་ངོ་བོ་གསུམ་ངོ་བོ་ཞེས། བྱས་ཙང་འོ་འདི་གསུམ་ལབ་ཚར་ཙང་ད་འགྲིག་སོང་བ་ཁྱེད་རང་། ད་དགོས་པ་དེ་ལབ་གིན་ད། ཨོ། ད་ཨ་ནི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ན་ལབ་རེད་ད། ཧ་གོ་སོང་། ད་ཀུན་བཏགས་ཁོ་རང་ག་རེ་རེད་ལབ་རེད་ད། དོགས་པ་སླེབས་ར། དེ་ནས་དོགས་པ་དེ་སེལ་བའི་ཆེད་དུ་ཀུན་བཏགས་ཀྱི་ངོ་བོ་ངོས་བཟུང་བ་དེ་ཤེས་ཀྱི་ཡོད་རེད། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ན་གཞན་དབང་ཁོ་རང་ག་རེ་རེད་ལབ་ད། ཨོ་དེ་ལ། དེ་ཡིན་དུས་ཁོ་གཞན་དབང་ཁོ་དོགས་པ་དེ་སླེབས་ར། དེ་ནས་དོགས་པ་དེ་སེལ་བའི་ཆེད་དུ་གཞན་དབང་གི་ངོ་ནས་སྐྱེ་བ་ངོ་བོ་ཉིད་གཞན་དབང་གི་ངོ་བོ་ངོས་བཟུང་བ། ད་ལྟ་དེ་དགག་སྒྲ་དེ་ལ་ནི་ངོ་བོ་ཉིད་མེད་པ་གསུམ་བཤད་ར། ངོ་བོ་ཉིད་མེད་པ་གསུམ་གཏན་ལ་འབེབས་པའི་གཞི་དེ་ལ་ངོ་བོ་ཉིད་གསུམ་རྒྱུད་ལ་ངོས་བཟུང་བ་ར་དེ་ད། དེ་ཚོ་ངོ་བོ་ཉིད་མེད་པ་གསུམ་གཏན་ལ་འབེབས་དགོས་དུས་ཨ་ནི་དེ་གཏན་ལ་འབེབས་པའི་གཞི་དེ་ག་རེ་རེད་ཟེར་ན་ངོ་བོ་ཉིད་གསུམ་པོ་དེ་རེད་ཟེར་ནས་ངོ་བོ་ཉིད་མེད་པ་གསུམ་གྱི་མཇུག་ཐོག་ལ་ངོ་བོ་ཉིད་གསུམ་ངོས་བཟུང་ར། དེ་ངོ་བོ་ཉིད་མེད་པ་གསུམ་པོ་དེ་གཏན་ལ་འབེབས་པའི་གཞི་དེ་ངོས་འཛིན་དགོས་ར། ཡ་ཡ་ད། དྲི་བ། ཨ་ནི་རྒན་ནས་ཡང་གི་ཅིག་ད་སློབ་གཉེར་བ་དེ་ཚོ་ཡིན་ད། སློབ་གཉེར་བ་དེ་ཚོར་གོ་སྐབས་སྤྲད་དགོས་འདུག་ཁོང་ཚོ་ཁ་སང་ཁ་ཉིན་ནས་འདི་ང་ཚོ་རྩོམ་ཤོག་འདི་བཀྲམ་ཚར་རེད། ཁོང་ཚོ་གྲ་སྒྲིག་ཞུ་བྱེད་ཡོད་ཀྱི་རེད། གོ་སྐབས་སྤྲད་ན་ཡག་པོ་འདུག་ཁོང་ཚོ། དྲི་བ་གཅིག་མ་གཏོགས་མ། ངས་དྲི་བ་གཅིག་བཏང་རེད་བ། ཡ་ཡ་སློབ་གཉེར་བ་ཡིན་ད། སློབ་གཉེར་བ་དྲི་བ་དེ་ཚོ་གི་ལན་ལས་སླ་པོ་རྒྱག་གི་འདུག་བ། ད་དང་པོ་འདི་ཤོག་གྲངས་བཞི་པའི་ནང་བལྟ་རེད་བ། ཤོག་གྲངས་བཞི་པའི་ནང་ད་འདི་ཅི་ན་ཡིག་ཆ་སོ་སོའི་འཛིན་མཚམས་གནད་འགག་ཆེ་བ་ཅིག་དེ་རེད། ལགས་སོ། གང་ལྟར་ཡང་ད་འདི་ནང་ལོགས་ལ། ཡོངས་གྲུབ་ངོས་བཟུང་བའི་སྐབས་དུ་ལ། ད་གདན་ས་གཞན་དག་གི་དཔེར་ན་ཡིག་ཆ་གཞན་དག་གཞན་གྱིས་གང་ཟག་བདག་མེད་དེ་ཡོངས་གྲུབ་མ་རེད་གསུང་གི་ཡོད་རེད་བ། ད་ཡིན་ན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་ད་ཡིག་ཆ་གཞི་བཞག་བྱས་པས་ན་ཡོངས་གྲུབ་དེ་ལ་ཆོས་ཀྱི་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་དང་གང་ཟག་བདག་མེད་དབང་དུ་བྱས་པའི་ཡོངས་གྲུབ་གཉིས་ཀ་ཡོད་རེད། ཡོད་རེད་གསུངས། གཉིས་ཀ་ཡོད་རེད། ད་འདི་ཁྱེད་རང་ད་ག་རང་གྲུབ་ཤག་ད་འདི་ཡིན་ན་ངས། ད་སེམས་ཙམ་པའི་ལུགས་གཞི་བཞག་སྐད་ཆ་བཤད་དགོས་རེད་དང་། དང་པོ་དེ་ནས་ཟེར་མེད་ན་སེམས་ཙམ་པའི་ལུགས་གཞི་བཞག་གང་ཟག་བདག་མེད་ཡོངས་གྲུབ་རེད་ཟེར་དགོས་རེད་ད། ཡིན་སོང་། རེད་བ། ད་དེ་ཡོངས་གྲུབ་ཡིན་ཟེར། གྱི་དབང་དུ་བྱས་པའི་ཡོངས་གྲུབ། ཨོ་རེད་བ། བྱས་ཙང་ད་སེམས་ཙམ་པའི་ལུགས་གཞི་བཞག་གང་ཟག་བདག་མེད་ཡོངས་གྲུབ་ཡིན་ན་གང་ཟག་བདག་མེད་དོན་དམ་བདེན་པ་ཆགས་དེ་རེད་བ། དེ་དོགས་པ་ག་རེ་རེད། ད་དེ་ལ་པོ་ཨ་ཙི་རེད་ད། ད་དེ་ལ་བས། རེད་བ། ད་དོན་དམ་བདེན་པ་ཡིན་ན་ཁྱེད་རང་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་ལ། སེམས་ཙམ་པ་དང་དབུ་མ་པ་རང་རྒྱུད་པ་དག་གང་ཟག་བདག་མེད་དོན་དམ་བདེན་པ་མི་འདོད་ཅིང་། གང་ཟག་བདག་འགོག་པའི་རིགས་པ་ཡང་ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པ་འདོད་དོ་ཟེར་ཞིག་འདུག་བ། ད་འདི་ཅི་ད་ང་ཚོ་ཀུན་མཁྱེན་ཁོ་རང་ཡིག་ཆ་ནི་འདི་ལུང་འདི་བྱས་ན་བཞག་ས་རེད། ཡིན་ནའི་ཁྱེད་རང་པས་འདི་ལུང་འདི་ག་རེ་བྱེད་ག་ཟེར། ལགས་རྒན་གཅིག་གསུངས་དང་། སེམས་ཙམ་པ་དང་རང་རྒྱུད་པ་དག་གང་ཟག་བདག་མེད་དོན་དམ་བདེན་པ་མི་འདོད་ཅིང་། གང་ཟག་བདག་འགོག་པའི་རིགས་པ་ཡང་ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པ་ཡིན་པར་འདོད་དོ་གསུངས་འདུག་བ། ད་འདི་ཁྱེད་རང་དཔེ་ཆ་ལྟ་བས་ན་ཀུན་མཁྱེན་ཡིག་ཆ་ནང་འདི་ལུང་འདོན་བཞག་ཡོད་རེད། མཐོང་སོང་། བྱས་མ་སོང་། ད་འདི་གལ་སྲིད་མ་མཐོང་ན་གཞན་དག་གསུངས། གང་ལྟར་ཡང་ཀུན་མཁྱེན་ཡིག་ཆ་ནང་ག་གསུངས་པ་ཟེར་ན་འདི་གང་ཟག་བདག་མེད་སྤྱི་བློའམ་ཕྱག་རྒྱ་བཞི་ལ་ཡང་བདག་མེད་ལ་དགོངས་གསུངས་རེད་པ། ད་གང་ཟག་བདག་མེད་སྤྱི་བློའམ་ཕྱག་རྒྱ་བཞི་ལ་ཡང་གང་ཟག་བདག་མེད་དགོངས་ན་རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་དོན་དམ་བདེན་པ་མ་ཡིན་པ་ལ་དགོངས་རེད་སྐད་ཆ་ཅིག་རེད་པ། ད་རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་དོན་དམ་བདེན་པ་མི་འདོད་པ་དེ་སེམས་ཙམ་པ་དང་རང་རྒྱུད་པའི་ཐུན་མོང་མ། སེམས་ཙམ་པ་དང་རང་རྒྱུད་པ་ཙམ་མ་ཡིན་པ་ཐལ་འགྱུར་ཁོ་རང་གི་རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་དོན་དམ་བདེན་པ་འདོད་ཀྱི་ཡོད་མ་རེད་པ། ཡིག་ཆའི་དགོངས་པ་བཀྲལ་བ་དང་ད་དུང་དཔྱད་པ་བྱས་ཤིག་དུས་ཚོད་མི་འདུག་དགོངས་དག་ད་དུས་ཚོད་རྫོགས་པ་ཡིན་ཚར་རེད་ར། ཨ་ནི་ཡང་གཞུག་མ་དེ་ལ་དུས་ཚོད་ཅིག་དགོས་ཀྱི་ར། འོ་ལགས་སོ། ད་ ང་ཡང་མང་པོ་ཞིག་འཇོག་བྱེད་ཀྱི་མེད། ད་འདིའི་ཁ་ཐུག་དེ་ལ་དྲང་ངེས་དཀའ་འགྲེལ་གྱི་ཨ་ནི་ད་དགེ་བཤེས་ལགས་ཁོ་རང་གི་རྩོམ་ཤོག་ན་ཐོན་མེད་པ་ཅིག་ད་ང་རང་གི་གནད་འགག་ས་ཡ་འགྲོ་ཅིག་མཐོང་ཡ་དེ་དགོངས་པ་རབ་གསལ་གྱི་ད་སེམས་ཙམ་པའི་གཞན་དབང་འཇོག་ཚུལ་དེ་ང་ཚོའི་ནམ་རྒྱུན་ཚིག་གཅིག་ཡོད་ར། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། ཡོད་ན་སྤྲོས་དགོས་ཡོད་མིན་རང་བཞིན་ཡོད་ཟེར་ཡ་ཅིག་གཞན་དབང་ཁྱད་པར་གསུམ་དེ་ཅིག་གསུང་གི་འདུག་བ། འོ་དེ་དང་ནི་ད་སྐབས་འདིར་དྲང་ངེས་སྐབས་ནས་བཤད་པའི་ད་གཞན་དབང་ཁྱད་པར་གསུམ་དེ་གཉིས་ཀ་གི་ཁྱད་པར་དེ་ད་ལྟ་དྲང་ངེས་དཀའ་འགྲེལ་གྱི་218་མཚམས་དེ་ན་གསལ་བོ་ཅིག་དེ་ན་མ་ར་གཉིས་ཀ་སྦྱར་སྟངས་ཅིག་གསུང་གི་འདུག་བ། འོ་དེ་ཚོ་ཏོག་ཙམ་གནད་འགག་འདྲ་བོ་ཅིག་ཡིན་མི་འགྲོ་བསམ་གི་འདུག་ད་དེ་མ་གཏོགས་ནི་ང་གཞན་པ་ཟིག་ཨ་ནི་ཞུ་བྱ་ག་གེ་མེད། ཨ་ནི་དྲི་བ་གནང་མཁན་རེད། ཨ་ནི་དྲི་བ་ལ་ལན་ཕུལ་མཁན་རེད། ཨ་ནི་ཚང་མ་གི་ཨ་ནི་ཡག་པོ་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། ཨོ་ད་རིང་གི་གཙོ་སྐྱོང་བ་རྒན་ཡར་འཕེལ་མཆོག་དང་ཨ་ནི་གཏམ་བཤད་པ་རྒན་བཀྲ་ཤིས་ལུང་བསྟན་རྣམ་གཉིས་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དྲི་བ་གནང་མཁན་ཡོངས་ལ་ཡང་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེའི་རྗེས་ལ་ཡང་ད་རིང་གི་ད་རིང་ནས་ད་ལྟ་གཙོ་སྐྱོང་བ་རྒན་དོན་གྲུབ་ལགས་ཡང་འདུག་གཙོ་སྐྱོང་གི་བཞུགས་གདན་སྒང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་གཏམ་བཤད་གནང་མཁན་དེ་དྭགས་པོ་སློབ་གཉེར་བ་བསྟན་འཛིན་ཆོས་འཕེལ་ལགས་ཡིན། ང་ཚོ་ད་ཞལ་ལག་དེ་ད་ནི་ཏིས་མ་ཀྱང་ད་ལྟ་ཕྱག་མཛོད་ལ་ཞུས་ནས་ཆུ་ཚོད་12་དང་ཕྱེད་ཀ་ཞུས་བཞག་ཡོད། ཨ་ནི་ཆུ་ཚོད་12་དང་སྐར་མ་20་ལ་ཡར་མཇུག་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཉིན་གུང་གི་རྒྱབ་ལ་ད་ཕལ་ཆེར་80%་ཟེར་བ་ཅིག་རིན་པོ་ཆེ་གི་གསུང་ཆོས་དེ་ཆུ་ཚོད་2་དང་སྐར་མ་15་ལ་གཏན་འཁེལ་བ་ཟེར་བ་ཅིག་ཡིན། ཨ་ནི་ང་ཚོ་ཆུ་ཚོད་12་དང་2་པ་དང་སྐར་མ་15། 100%་ད་མ་རེད། ད་ལྟ་80%་ཟེར་བ་འདུག་གཏན་འཁེལ་བ་འདྲ་བ་བྱུང་སོང་། ཨ་ནི་འདིའི་སྐབས་ལ་ཡང་ཡང་བསྐྱར་མཛད་རིམ་གཉིས་གསུམ་ཅིག་ཡོད། ཉིན་གུང་རྒྱབ་ལོགས་ལ་འོ་དེ་རྗེས་ལ་ཞུས་ཆོག་པ་བྱས། ཐུགས་རྗེ་ཆེ་གནང་། ནས་དེ་རིང་དེ་ཕེབས་པའི་ནས་སྐུ་མགྲོན་ལྷན་རྒྱས་དང་ནས་དགེ་བའི་བཤེས་གཉེན་ལྷན་རྒྱས་ཚང་མ་ལ། སློབ་གཉེར་བ་ཡོངས་དང་བཅས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས་ཞུ་ཡས་ཅིག་དང་ནི་ད་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ནི་བྱུང་ན་ང་རང་གི་བསམ་ཚུལ་འདྲ་བ་བྱས་པ་ཡིན་ན་མར་རྩོམ་ཤོག་ཀློག་ཡས་དེ་དུས་ཚོད་ཐུང་ཙམ་བྱས། དྲི་བ་དྲིས་ལན་དེ་དུས་རྒྱུན་རིང་ཙམ་བྱེད་ཐུབ་ན་བསམ་གྱི་འདུག་རེད་བ། ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་ད་དྲི་བ་དེ་ཚོ་བྱུང་ན་ཨ་ནི་དེ་དྲང་ངེས་འཛིན་གྲྭ་དངོས་གཞི་ཞིག་ཡོད་དེ་རེད་བ། འོ་ཁོང་ཚོའི་ནང་ནས་ཨ་ནི་དྲི་བ་དེ་ཙམ་མང་ཙམ་སླེབས་ཐུབ་ན་བསམ་གྱི་འདུག་དེའི་སྒང་ལ་ཨ་ནི་སློབ་གཉེར་བ་ཚོས་ཡང་དྲི་བ་སྒང་ལ་གྲ་སྒྲིག་གནང་ཡོད་ཀྱི་རེད་ལ། ཨ་ནི་གྲ་སྒྲིག་གནང་ན་ཨ་ནི་སློབ་འདིའི་གོ་སྐབས་དེ་མང་ང་འདིར་ཕུལ་ཡས་ཡིན། སློབ་གཉེར་བ་དེ་ཚོ་ཕྱག་བཀྱག་ན་ཨ་ནི་ཁོ་རང་ཚོ་གོ་སྐབས་དེ་མང་ང་ཕུལ་ཡས་ཡིན་ཟེར་ནས་ཞུ་ཡས་ཡིན། ཨ་ནི་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། ཟབ་མོའི་གནས་ལུགས་རྟེན་འབྱུང་དབུ་མའི་ལམ། དྲི་མེད་མཁྱེན་པས་རང་གི་ཐུགས་སུ་ཆུད། དམིགས་མེད་ཐུགས་རྗེས་གཞན་ལ་འཆད་མཛད་པ། སྐྱོབ་པ་ཟླ་མེད་ཤཱཀྱ་སེང་གེར་འདུད། ཅེས་ནས་བཅོམ་ལྡན་འདས་ལ་མཆོད་པ་བྱས། ཐུབ་བསྟན་སྤྱི་དང་ཁྱད་པར་དབུ་སེམས་སྲོལ། འབྱེད་མཁས་རྨད་བྱུང་སྟོང་ཉིད་ཟབ་མོའི་ལམ། སྨྲ་བའི་བཤེས་གཉེན་ཆེན་པོ་མཚུངས་མེད་པ། བྱམས་མགོན་བླ་མའི་ཞབས་ལ་གུས་པས་འདུད། ཅེས་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ལ་འདུག་མཆོད་པ་སྔོན་དུ། ད་འདི་མར་ཁ་ཐུག་མར་ཀློག་བཞག་ན། ཚིག་བཟང་པོས་བསོད་ནམས་འཕེལ་བར་བྱེད་དེ། འདིར་གླེང་བར་བྱ་བ་ནི། མཉམ་མེད་ཤཱཀྱ་སེང་གེས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་གསུངས་ཤིང་། འགྲེལ་བྱེད་རྣམས་ཀྱིས་ལེགས་པར་བཀྲལ་ཏེ། སྐྱེས་ཆེན་དམ་པ་གཅིག་ནས་གཅིག་ཏུ་བརྒྱུད་པའི་བྱིན་རླབས་ཀྱི་རྒྱུན་མ་ཆད་པའི་གདམས་པ་ཟབ་མོའི་སྙིང་པོ་སྔར་བྱོན་གྱིས་མང་དུ་ཐོས་པ་དང་། རིགས་པ་སྨྲ་བའི་ཚོགས་ཀྱིས་འབད་པ་དུ་མས་འབད་ཀྱང་རྟོགས་པར་མ་གྱུར་པའི་དཀའ་བའི་གནད། དཔལ་མཉམ་མེད་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤར་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་དྲང་ངེས་ལེགས་བཤད་སྙིང་པོའི་ས་བཅད་ཀྱི་དབང་དུ་བྱས་ན། དེ་དག་གི་སྒྲུབ་པའི་དོན་ལ་རྩོམ་ཤོག་ཅིག་བྲིས་དགོས་པས། དཀའ་གནད་ཟློག་ཐབས་བྲལ་བ་དང་དུ་བླངས་ཀྱང་། སྔོན་སྔོན་དཔེར། མར་གྱི་ལུང་པར་ཚིལ་ལུས་ངོམས་སོ་ཞེས་པ་ལྟར་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དུ་མའི་མདུན་སར། ཨ་ནི་བདག་ལྟ་བུ་རྣམ་དཔྱོད་ནོར་གྱིས་ཕོངས་པ། ཐ་ན་གཞུང་འདིའི་ཚིག་རིས་ཙམ་ལའང་གོ་བ་མི་ཆགས་པར། འདི་ཡིན་དང་མིན་གྱི་ཁ་ཚོན་གཅོད་རྒྱུ་ནི་མཁས་པ་རྣམས་བཞད་གད་ཀྱི་ཡུལ་ལས་མ་འདས་ཀྱང་། མ་འདས་ཀྱང་། ཨ་ནི་བཤེས་གཉེན་དམ་པའི་བཀའ་ལ་ཞལ་ངོ་མ་གཏོགས་ཙམ་དང་། རང་ཉིད་ཀྱང་འདི་ལྟ་བུའི་སྐལ་བཟང་གི་ཉིན་མོར་དགེ་བའི་བྱ་བ་ལ་འཇུག་པ་ཆེས་ཤིན་ཏུ་དཀའ་བ་བཟང་སྙམ་པའི་ཀུན་སློང་ཙམ་གྱིས་མདུན་བསུས་ཏེ། ལེགས་བཤད་སྙིང་པོའི་ས་བཅད་བཞི་པ། ཨ་ནི་སྒྲུབ་པའི་དོན་ཞུས་པ་ལ། ཨ་ནི་གཉིས་ལས། ས་བཅད་གཉིས་ལས། ནང་གསེས་ཀྱི་ས་བཅད་གཉིས་བྱས། མདོ་བཀོད་པ་དང་། ཨ་ནི་དེའི་དོན་ཅུང་ཟད་བཤད་པ། ད་ས་བཅད་དེ་གཙོ་བོ་དྲང་ངེས་ལེགས་བཤད་སྙིང་པོའི་གཞི་བཞག་བྱས་ནས་བྲིས་བཞག་ཡིན། དང་པོ་མདོ་བཀོད་པ་ནི། ཨ་ནི་གསུང་རབ་ཏུ་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པར་སྟོན་པའི་མདོ་ཚིག་བཀའ་སྩལ་བའི། ཨ་ནི་འདིར་བསྟན་འཁོར་ལོ་དང་པོ་དང་། རང་གི་མཚན་ཉིད་ཀྱིས་མ་གྲུབ་པར་སྟོན་པའི་མདོ་ཚིག་བཀའ་སྩལ་བའི་འདིར་བསྟན་འཁོར་ལོ་བར་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ལེགས་པར་ཕྱེ་ནས་སྟོན་པའི་མདོ་སྡེ་གསུམ་བྱུང་ཞིང་། དེ་རྣམས་བསྡུས་ན་ངོ་བོ་ཉིད་ལེགས་པར་ཕྱེ་མ་ཕྱེ་གཉིས་སུ་འགྱུར་ལ། ད་དེ་ཚོ་གོ་སླ་བོ་བྱས་རོ། དེ་ལྟར་མཚན་ཉིད་གསུམ་ལ་བདེན་པར་གྲུབ་མ་གྲུབ་ཀྱི་ཆ་ཕྱེ་བ་དང་མ་ཕྱེ་གཉིས་ཡོད་པའི་ནང་གི་ལེགས་པར་ཕྱེ་བ། ཨ་ནི་ལེགས་ཕྱེ་ཆོས་འཁོར་ལྟ་བུ་ནི་འགྲེལ་ཚིག་གཞན་དུ་དྲང་བར་མི་བྱ་བའི་ངེས་པའི་དོན་དང་། ཆ་མ་ཕྱེ་བ་འདིར་བསྟན་འཁོར་ལོ་དང་པོ་ཉིད་ལྟ་བུ་ནི། ཨ་ནི་འགྲེལ་ཚིག་གཞན་དུ་དྲང་དགོས་པས་དྲང་བའི་དོན་དུ་གསུངས་པའི་ཕྱིར། འདི་ཚོ་གོ་སླ་བོ་བྱས། སྤྱིར་གསུང་རབ་ལ་དྲང་དོན་དང་ངེས་དོན་གྱི་མདོ་གཉིས་ཡོད་པར་མ་ཟད། ཨ་ནི་དྲང་དོན་གྱི་མདོ་བདེན་པར་ཡོད་མེད་ཀྱི་ཆ་ལེགས་པར་མ་ཕྱེ་བར་སྟོན་པ་དེ་ལ་ཡང་། ཨ་ནི་བདེན་བཞིའི་ཆོས་འཁོར་དང་མཚན་ཉིད་མེད་པའི་ཆོས་འཁོར་གྱི་མདོ་སྡེ་གཉིས་ཡོད་པས། ད་འདི་མ་འོ་ས་ན་རོ་སོ་བྲིས་ཤིག་བྱ། མ་འོ་ད་ན་རོ་མདོ་རེད། མདོ་གཉིས་པོ་དྲང་དོན་དང་ཡོད་པས། མདོ་དེ་གཉིས་པོ་དྲང་དོན་དང་། ཨ་ནི་ཁས་འཆེ་བའི་མདོ། ཨ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ། ཁས་འཆེ་བའི་མདོ། མདོ་སྡེ་དགོངས་འགྲེལ་ལྟ་བུ་ངེས་དོན་གྱི་མདོ་ཡིན་པར་དྲི་ཞུས་ལན་དང་བཅས་པས། ངེས་དོན་གྱི་མདོ་ཡིན་པར་དྲི་ཞུས་ལན་དང་བཅས་པ། སྔར་མདོ་སྡེ་ལ་འགལ་སྤོང་གི་དྲི་བ་ཞུ་ཚུལ་གྱི་སྐབས་དང་། དེ་ལ་སྟོན་པས་མཚན་ཉིད་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་སོགས་གསུངས་ཚུལ་དང་། མདོ་སྡེ་དགོངས་འགྲེལ་གྱི་མཚན་ཉིད་གསུམ་ལ་བདེན་པར་ཡོད་མེད་གསལ་བར་སྟོན་པའི་དོན་གྱིས་ཏེ། ཤུགས་ཀྱིས་གོ་བས། ཤུགས་ལ་གནས་པའི་དོན་འདི་གཉིས་ཞེས་དྲང་ངེས་ལེགས་བཤད་སྙིང་པོར་བྱུང་བ་ཡང་། དང་པོ་མདོ་སྡེ་དང་པོ་ཉིད་དྲང་དོན་དང་། མདོ་སྡེ་ཐ་མ་ངེས་དོན་ཡིན་པ་འདི་ཉིད་ལ་བཟུང་ནས། ཨ་ནི་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་རིམ་པ་གསུམ་དང་སྦྱར་བའི་དྲང་ངེས་སུ་འགྱུར་ཚུལ་ཞེས་གསུངས་ཚུལ་གཅིག་དང་། ད་འདི་གསུངས་ཚུལ་འདི་ཨ་ནི་འདི་ཡིན་ས་རེད། ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་གྱི་གསུངས་ཚུལ་དང་། དེ་ནས་དྲང་ངེས་འཇུག་ངོགས་དང་། སེ་ར་བྱེས་ཀྱི་དྲང་ངེས་ཟིན་བྲིས་འདི་ཚོ་ནང་གསུང་སྟངས་བྱས་པ་ན། ད་ག་རང་མདོ་སྡེ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ། ཨ་ནི་ཤུགས་ཀྱིས། ཨ་ནི་སྔར་ནས་དྲི་ཞུས་ལན་དང་། དྲི་ཞུས་ལན་གྱི་མདོ་ཞེས་རོ། དྲི་ཞུས་ལན་གྱི་མདོ་གི་ཤུགས་ཀྱིས་བཤད་རྒྱུ་དེ་རེད། ཨ་ནི་ཤུགས་ལ་གནས་པའི་དོན་དེ་ཡང་ད་ག་རང་འདི་ཉིད་རེད། ད་འདི་ཡང་རྒྱལ་བ་དགེ་འདུན་རྒྱ་མཚོ་དང་དྲང་ངེས་དཀའ་འགྲེལ་གྱི་གསུང་སྟངས་དང་། དྲང་ངེས་འཇུག་ངོགས་དང་འདིའི་གསུང་ཚུལ་འདི་མ་བཀོད་ཤིང་། གསུང་ཚུལ་གཞན་དང་། ད་གྲྭ་ཚང་ཁོ་རང་གི་ཡིག་ཆ་གི་རྗེས་འབྲང་དུ་བྱས་པ་ཡིན་ན། ཤུགས་ལ་གནས་པའི་དོན་ལ། འཁོར་ལོ་གསུམ་གྱི་ཐ་སྙད་དང་། དྲང་ངེས་ཀྱི་ཁྱད་པར་སྦྱར་ནས་སྟོན་པ་འདི་ཡང་འཇོག་ལ། ད་ནི་འདི་བྱས་པ་ཡིན་ན། འདི་དྲང་ངེས་མཆན་གྱི་གསུང་སྟངས་འདི་ཡིན་ས་རེད། ཤུགས་ལ་གནས་པའི་དོན་ལ་འཁོར་ལོ་གསུམ་གྱི་ཐ་སྙད་དང་དྲང་ངེས་ཀྱི་ཁྱད་པར་སྦྱར་ནས་སྟོན་པ་འདི་ཡང་འཇོག་ལ། དེ་ལྟ་ན་ཤུགས་ཀྱིས་བཤད་རྒྱུ་དེའང་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་སྦྱར་བའི་དྲང་ངེས་སུ་འགྱུར་ཚུལ་དེ་ཡིན་ཞེས་ཚིག་ཕྱི་མ་འདིས་ཤུགས་ལ་གནས་པའི་དོན་འདི་ཉིད་ངོས་བཟུང་བ་ལ་སྦྱར་རོ། ད་འདི་འདོད་ཚུལ་ཤུགས་ཀྱིས་བཤད་ལབ་ཡ་དང་ཤུགས་ལ་གནས་པའི་དོན་ཟེར་ཡ་དེ་འདོད་ཚུལ་མི་འདྲ་བ་གཉིས་ཡོང་ཡ་དེ་གཙོ་བོ་དྲང་ངེས་ལེགས་བཤད་སྙིང་པོའི་གི་ཨ་ནི་ཚིག་ཟིན་དེ་ལ་ད་ཚིག་གཅོད་མཚམས་གོ་བ་ལེན་དུས་སྐབས་སུ་ཚིག་གི་གཅོད་མཚམས་ནས་མ་འདྲ་བའི་དབང་གིས་གོ་བ་ལེན་ཚུལ་མ་འདྲ་བ་ཡོང་དགོས་ས་རེད། ཨ་ནི་མདོ་སྡེ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་དུ་སྔར་བཤད་པ་རྣམས་ཀྱི་ཤུགས་ཀྱིས་ཤེས་པར་འགྱུར་རོ་ལབ་དུས་སུ་སྔར་བཤད་པ་དེ་ཁ་ཁ་ཅིག་བཞག་ཨ་ནི་ཤུགས་ཀྱིས་ཤེས་རྒྱུ་དེ་མདོ་སྡེ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་ཤུགས་ཀྱིས་ཤེས་རྒྱུ་དེ་ལ་བཞག་གི་འདུག་འདི་ཚིག་གི་གཅོད་མཚམས་ཅིག་རེད་འདུག་ཨ་ནི་མདོ་སྡེ་དང་པོ་ཉིད་དྲང་དོན་དང་། ཨ་ནི་མདོ་སྡེ་ཐ་མ་ངེས་དོན་ཡིན་པ། ཨ་ནི་སྔར་མདོ་དྲི་ཞུ་དྲིས་ལན་གྱི་སྐབས་སུ་དངོས་སུ་བཤད་པའི་ཤུགས་ཀྱིས། ཨ་ནི་ཤུགས་ཀྱིས་ཤེས་རྒྱུ་ཞིག་གཞན་དག་ཞིག་ཡོད་རེད། ཤུགས་ཀྱིས་ཤེས་རྒྱུ་དེ་གང་། ཤུགས་ལ་གནས་པའི་དོན་དེ་གང་ཡིན་ཞེ་ན། ཨ་ནི་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་སྦྱར་བའི། ཨ་ནི་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་དྲང་ངེས་ཀྱི་ཁྱད་པར་སྦྱར་ཚུལ་དེ་རེད་ལབ་བྱས། དྲང་ངེས་ལེགས་བཤད་སྙིང་པོའི་ཚིག་ཐ་མ་དེ་གིས་ཤུགས་ལ་གནས་པའི་དོན་དེ་ཉིད་ངོས་བཟུང་བ་རེད་མ་གཏོགས། ཤུགས་ལ་གནས་པའི་དོན་དེ་ཉིད་ལ་ཅིག་ཡར་བཅད། ཨ་ནི་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་གྱི་དྲང་ངེས་ཁྱད་པར་སྦྱར་ཚུལ་རེད་ལབ་བྱས་མར་བཅད་བྱས་འདུག་བྱས་ནས་གོ་བ་ལེན་དགོས་མ་རེད་ལབ་བྱས། དེ་ད་ཨ་ནི་ཡིག་ཆ་གི་གསུང་སྟངས་དང་དྲང་ངེས་མཆན་དང་དྲང་ངེས་དཀའ་འགྲེལ་གྱི་གསུང་སྟངས་འདི་ད་ག་རང་འདི་ཡིན་ས་རེད་ལབ་བྱས། ང་རང་གི་དོགས་པ་འགྲོ་བཞིན་ས་རེད། ངོས་བཟུང་བ་ལ་སྦྱར་རོ། ཨ་ནི་འཁོར་ལོ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་ཤུགས་ལ་གནས་པའི་དོན་དུ་ཁ་ཅིག་གིས་བཞག་པ་ལ་གུང་ཐང་བསྟན་པའི་སྒྲོན་མེའི་དྲང་ངེས་མཆན་ལས། འདིར་ཤུགས་ལ་གནས་པའི་དོན་ཞེས་པ་དགོངས་འགྲེལ་གྱི་ཤུགས་བསྟན་དུ་མི་རུང་སྟེ། གྲུབ་དོན་གྱིས་དངོས་སུ་བསྟན་པའི་ཕྱིར། ཨ་ནི་དྲང་ངེས་ཀྱི་ཁྱད་པར་འདི་ཡན་ཆད་ཀྱི་ཤུགས་བསྟན་ཡིན་པར་མི་རུང་སྟེ། ད་འདི་འཁོར་ལོ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་ཤུགས་ལ་གནས་པའི་དོན་དུ་ཁ་ཅིག་གིས་བཞག་ལབ་ཡ་དེ། ད་འཁོར་ལོ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་ཨ་ནི་ཤུགས་ཀྱིས་ཤུགས་ལ་གནས་པའི་དོན་རེད་ལབ་བྱས། ཨ་ནི་ཡིག་ཆ་གང་ནང་མི་འདུག་ར། ད་འདི་ཨ་ནི་འདི་ནང་ལ་མ་གཏོགས་འདི་ཡིན་ས་རེད། ད་ཁ་ཅིག་འདི་གཉལ་སྟོན་གྱི་དྲང་ངེས་དཀའ་འགྲེལ་ནང་ལོགས་ལ་འཁོར་ལོ་དང་པོ་ཉིད་དྲང་དོན་དང་འཁོར་ལོ་ཐ་མ་ངེས་དོན་རེད་ལབ་ཡ་འདི་ཨ་ནི་སྔར་དྲི་ཞུ་དྲིས་ལན་གྱི་མདོ་ཡི་ཤུགས་བསྟན་ཤུགས་ལ་གནས་པའི་དོན་དེ་རེད་ལབ་བྱས། འཁོར་ལོ་དང་པོ་གི་མིང་གིས་སྨོས་ནས་ཨ་ནི་འདུག་ཨ་ནི་སྦྱར་ཡ་འདི་ཨ་ནི་གཉལ་སྟོན་གྱི་ཨ་ནི་དྲང་ངེས་དཀའ་འགྲེལ་ནང་ལོགས་གསལ་པོ་བྱུང་ཡོད་ས་རེད། བྱས་ཙང་འོ་འདི་གསལ་པོ་བྱུང་རྒྱུ་འདི་ཨ་ནི་གུང་ཐང་རིན་པོ་ཆེ་གི་དྲང་ངེས་མཆན་དང་དྲང་ངེས་དཀའ་འགྲེལ་ནང་ལོགས་ལ་བཀག་ཡ་དེ་བཀག་ས་ཀྱི་ཁ་ཅིག་དེ་ཡང་ད་ག་རང་གཉལ་སྟོན་གྱི་དྲང་ངེས་དཀའ་འགྲེལ་གྱི་འདི་ཁས་ལེན་དེ་ད་ག་རང་བཀག་དགོས་ཡོད་ས་རེད་ལབ་བྱས། འདི་འདྲ་ཡིན་ས་རེད། དྲང་ངེས་དཀའ་འགྲེལ་ལས་ཀྱང་ཡང་ཨ་ནི་ཁ་ཅིག་འཁོར་ལོ་དང་པོ་ཉིད་དྲང་དོན་ཡིན་པ་དང་། ཐ་མ་ངེས་དོན་ཡིན་པ་རེ་རེ་ནས་གྲུབ་དོན་ཡན་ལ་དངོས་སུ་མ་བསྟན་ཅིང་། གྲུབ་དོན་ཡན་གྱི་ཨ་ནི་དྲི་ཞུ་དྲིས་ལན་གྱི་མདོའི་སྐབས་སུ་དངོས་སུ་མ་བསྟན་ཅིང་། འདིར་བླ་ན་མཆིས་པ་སོགས་མདོ་ཚན་གཉིས་ཀྱིས་དང་པོ་གཉིས་ཀ་དྲང་དོན་དུ་དངོས་སུ་བསྟན། བླ་ན་མཆིས་པ་སོགས་ཀྱིས་ཐ་མ་ངེས་དོན་དུ་དངོས་སུ་བསྟན་པའི་ཕྱིར། ཞེས་མཆན་དང་དཀའ་འགྲེལ་གཉིས་ཀར་དེ་དྲི་ཞུ་ལན་དང་བཅས་པའི་དངོས་བསྟན་དངོས་སུ་བསྟན་པའི་ཕྱིར་ཞེས་བཀག་གོ། ད་འདི་ནི་ཅི་འདུག་ཟེར། དྲང་ངེས་མཆན་དང་དྲང་ངེས་དཀའ་འགྲེལ་གྱིས་ཨ་ནི་གཉའ་སྟོན་གྱིས་ད་འཁོར་ལོ་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན་ཡིན་ལབ་ཡ་དེ་དྲི་ཞུ་དྲིས་ལན་གྱི་ཨ་ནི་ཤུགས་བསྟན་རེད་ལབ་ཡ་དེ་དྲང་ངེས་མཆན་དང་དྲང་ངེས་དཀའ་འགྲེལ་གྱིས་བཀག་ཡོང་དུས་སྐབས་སུ་རང་ལུགས་ལ་ག་འདྲ་འདྲ་བོ་ཞིག་ཡོང་གི་འདུག་ཟེར་ན། འཁོར་ལོ་དང་པོ་གཉིས་དྲང་དོན་དང་འཁོར་ལོ་ཐ་མ་ངེས་དོན་རེད་ལབ་ཡ་དེ་རང་ལུགས་ལ་ཨ་ནི་དྲི་ཞུ་དྲིས་ལན་གྱི་མདོ་གི་དངོས་སུ་དངོས་བསྟན་རེད་ལབ་ཀྱི་འདྲ་ཞིག་ཡོང་བསྡད་ཀྱི་འདུག་ཤུགས་ལ། གཉའ་སྟོན་གྱི་དྲང་ངེས་དཀའ་འགྲེལ་ནང་ལོགས་ལ་འཁོར་ལོ་དང་པོ་གཉིས་དྲང་དོན་དང་འཁོར་ལོ་ཐ་མ་ངེས་དོན་རེད་ལབ་ཡ་དེ་དྲི་ཞུ་དྲིས་ལན་གྱི་ཤུགས་བསྟན་རེད་ལབ་ཡོང་དུས་སྐབས་སུ་དེ་དྲང་ངེས་མཆན་དང་དྲང་ངེས་དཀའ་འགྲེལ་གྱིས་བཀག་དུས་སྐབས་སུ་ཨ་ནི་འཁོར་ལོ་དང་པོ་དང་ཐ་མ་གཉིས་དྲང་དོན་དང་པོ་དང་བར་པ་གཉིས་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་ཨ་ནི་དྲི་ཞུ་དྲིས་ལན་གྱི་དངོས་བསྟན་ཡིན་རེད་ལབ་ཡ་ཅིག་དྲང་ངེས་མཆན་དང་དྲང་ངེས་དཀའ་འགྲེལ་གྱི་རང་ལུགས་ཡིན་པ་འདྲ་བོ་ཅིག་ཚུར་ཤུགས་ལ་འགོད་ཀྱི་འདུག་འདི་གོ་བ་ཡིན་ན་རང་ལུགས་ལ་ད། རང་ལུགས་ལ་འཁོར་ལོ་དང་པོ་དང་བར་པ་གཉིས་དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་དྲི་ཞུ་ལན་དང་བཅས་པའི་དངོས་བསྟན་དུ་འདོད་ན། འཁོར་ལོ་གསུམ་གྱི་ཐ་ངེས་དང་དྲང་ངེས་ཀྱི་ཁྱད་པར་སྦྱར་ནས། ཁྱད་པར་སྦྱར་བ་དེ་དྲི་ཞུ་ལན་དང་བཅས་པའི་དངོས་སུ་བསྟན་པར་བཞེད་དགོས་སྙམ། ད་ནི་འཁོར་ལོ་དང་པོ་དང་ཅིག་ཐ་ངེས་སྦྱར་བྱེད་ད། འཁོར་ལོ་དང་པོ་དང་བར་པ་ལ་ཅིག་འཁོར་ལོ་དང་པོ་ཡི་དང་པོ་དང་བར་པའི་གི་ཐ་ངེས་སྦྱར་ནས་དྲང་ངེས་སུ་ཁྱད་པར་ཕྱེ་བ་དེ་དྲི་ཞུ་ལན་དང་བཅས་པའི་གི་དངོས་བསྟན་ཡིན་པ་ཡིན་ན། ཨ་ནི། འདིས་ད་ག་རང་ཁས་ལེན་དགོས་ཤེས་ཀྱི་རེད། འཁོར་ལོ་དང་པོ་གཉིས་དྲང་དོན་དང་འདི་ར། འཁོར་ལོ་གསུམ་གྱི་ཐ་ངེས་དང་དྲང་ངེས་ཀྱི་ཁྱད་པར་སྦྱར་ནས་ཁྱད་པར་སྦྱར་བ་དེ་ཡང་དྲི་ཞུ་ལན་དང་བཅས་པའི་དངོས་བསྟན་ཡིན་ལ་ཅིག་ཁས་ལེན་དགོས་ཀྱི་རེད། ཁས་ལེན་དགོས་སྙམ་སྟེ་བཞེད་དགོས་སྙམ་སྟེ། ཨ་ནི་འཁོར་ལོ་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན་དུ་སྟོན་ཚུལ་ལས་ཟུར་དུ། ཨ་ནི་འཁོར་ལོ་གསུམ་གྱི་ཐ་ངེས་དང་དྲང་ངེས་ཀྱི་ཁྱད་པར་སྦྱར་ནས་སྟོན་ཚུལ་ཅིག་མི་སྣང་ངོ་། ད་འཁོར་ལོ་གསུམ་གྱི་ཐ་ངེས་དང་སྦྱར་ནས་དྲང་ངེས་ཀྱི་ཁྱད་པར། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་སྦྱར་ཏེ་དྲང་ངེས་ཀྱི་ཁྱད་པར་སྦྱར་ཡ་འདི། ཨ་ནི་འཁོར་ལོ་དང་པོ་དང་བར་པ་གཉིས་དྲང་དོན་རེད། འཁོར་ལོ་ཐ་མ་ངེས་དོན་རེད་ལབ་བྱས་འདི། དེ་འདྲའི་ཞིག་ལས་ལྷག་པ་ཞིག་ད་ཨ་ནི་འཁོར་ལོ་ནས། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་གྱི་ཐ་ངེས་དང་སྦྱར་ཏེ་ཨ་ནི་དྲང་ངེས་ཀྱི་ཁྱད་པར་སྦྱར་ཚུལ་ཞིག་ཡོད་མ་རེད། ད་ག་རང་འདི་རང་རེད། འཁོར་ལོ་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན་དུ་སྟོན་ཚུལ་ལས་ཟུར་དུ་འཁོར་ལོ་གསུམ་གྱི་ཐ་ངེས་དང་དྲང་ངེས་ཀྱི་ཁྱད་པར་སྦྱར་ནས་སྟོན་ཚུལ་ཞིག་མི་སྣང་ངོ་སྙམ་ལ། གལ་ཏེ་འཁོར་ལོ་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན་དུ་སྟོན་པ་ལ། འཁོར་ལོ་གསུམ་གྱི་ཐ་ངེས་དང་ཁྱད་པར་སྦྱར་ནས་སྟོན་མི་དགོས་ཏེ། མདོ་སྡེ་དང་པོ་གཉིས་དྲང་དོན་དང་མདོ་སྡེ་ཐ་མ་ངེས་དོན་དུ་བསྟན་ན། འཁོར་ལོ་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན་དུ་བཤད་པར་འགྲོ་ཞེ་ན། ཕུང་པོ་མི་རྟག་པར་སྟོན་པ་ལ་ཕུང་པོའི་ཐ་ངེས་དང་འབྲེལ་བའི་སྒོ་ནས་མི་རྟག་པར་སྟོན་མི་དགོས་པར་ཐལ་ལོ་སྙམ་མོ། ད་དཔེར་ན་དོན་བཅུད་ནུས་པར་མི་རྟག་པར་སྟོན་པ་དེ་གིས་བུམ་པ་མི་རྟག་པར་སྟོན་པར་ཐལ་འགྲོ་གི་རེད། དེ་འདྲའི་གི་ད་སོ་སོ་གི་ད་རྨོངས་ཚོད་ཙམ་ཅིག་འདི་འདྲ་ཞིག་ཡིན། དེ་ནས་གཞན་ཡང་དྲིས་ལན་གྱི་མདོས། འཁོར་ལོ་དང་པོ་གཉིས་དྲང་དོན་དུ་དངོས་སུ་མ། དྲིས་ལན་གྱི་མདོས། འཁོར་ལོ་དང་པོ་གཉིས་དྲང་དོན་དུ་དངོས་སུ་མ་གསུངས་པར་ཐལ། ཨ་ནི་གཞན་ཡང་དྲིས་ལན་གྱི་མདོས་ཟེར་བ། འཁོར་ལོ་དང་པོ་གཉིས་དྲང་དོན་དུ་དངོས་སུ་མ་གསུངས་པར་ཐལ། དེས་འཁོར་ལོ་དང་པོ་གཉིས་དྲང་དོན་གྱི་ཐ་ངེས་དངོས་སུ་མ་གསུངས་པའི་ཕྱིར་བྱས་པ་ལ་གཞན་དག་གིས། མདོ་དེ་ཆོས་ཅན། ཁྱོད་ཀྱིས་འཁོར་ལོ་དང་པོ་གཉིས་དྲང་དོན་དུ་དངོས་སུ་གསུངས་པར་ཐལ། ཁྱོད་ཀྱིས་དེ་དག་གི་དགོངས་གཞི་དངོས་ལ་གནོད་བྱེད་དངོས་སུ་གསུངས་པའི་ཕྱིར་ན་མ་ཁྱབ་སྟེ། འཁོར་ལོ་དང་པོ་གཉིས་དྲང་དོན་ཡིན་པ་ལ་དྲང་དོན་དང་། ཐ་མ་ངེས་དོན་ཡིན་པ་ལ་ངེས་དོན་ཡིན། ཐ་མ་ངེས་དོན་ཡིན་པ་ལ་ངེས་དོན་ཡིན། ངེས་དོན་དུ་གྲུབ་དོན་གྱི་མདོ་ལས་གཞན་གྱིས་དངོས་སུ་མ་གསུངས་པའི་ཕྱིར་ཟེར་ན་བརྟག་གོ་ཞེས་གསུངས་པའི་ཕྱིར། ད་འདི་ཁ་ཐུག་མ་ཀློག་ཤག་འདྲི་ཟེར། ལེགས་བཤད་སྙིང་པོར་དགོངས་འགྲེལ་ལས། ལེགས་བཤད་སྙིང་པོར་དགོངས་འགྲེལ་ལས། ད་འདི་རེད། མདོ་དགོད་པ། མདོ་དངོས་སུ་དགོད་པ་དེ་ད། དེ་དག་གི་གྲུབ་དོན་གྱི་མདོ་དངོས་སུ་དགོད་པ་དེ་ད། མདོ་འདི་མདོ་ཚན་གསུམ་ཅིག་ཡོད་ར། འདི་དངོས་སུ་མ་གསུངས་མ་དགོས་བྱས། ཕར་ཕྱོགས་ཤོག་གྲངས་ལྔ་པ་དེ་སྒང་ལ། གཉིས་པ་མདོའི་དོན་ཅུང་ཟད་འཆད་པ་ལ། ཤོག་གྲངས་ལྔ་པ་ཡི་རང་ནས་མ་བྱས། གཉིས་པ་མདོའི་དོན་ཅུང་ཟད་འཆད་པ་ལ། ཨ་ནི་འཁོར་ལོ་དང་པོ། ཨ་ནི་ད་འདི་ལ་འདིར་ད་ཨ་ནི་གྲུབ་དོན་གྱི་མདོ་ཡི་ཨ་ནི་གྲུབ་དོན་གྱི་མདོ་ཚན་གསུམ་ཅིག་ཡོད་ར། མདོ་ཚན་གསུམ་དེ་ལ་ཨ་ནི་ཁྱད་པར་དགུར་འདོད་མཁན་ཅིག་དང་ཁྱད་པར་བདུན་དུ་འདོད་མཁན་འདི་ནི་ཡོང་གི་འདུག་ད་བཅོམ་ལྡན་འདས་གསུང་པ་པོའི་ཁྱད་པར། ཡུལ་གྱི་ཁྱད་པར། གནས་ཀྱི་ཁྱད་པར། གང་བསྐོར་བ་པོའི་ཆོས་ཀྱི་ཁྱད་པར། ཨ་ནི་བསྔགས་པ་བརྗོད་པའི་ཁྱད་པར། དེ་ནས་བྱས་ནས་ཁྱད་པར་ཨ་ནི་བླ་ན་མ་མཆིས་པའི་ཁྱད་པར་ལབ་ཡ་དང་། འདི་འདྲའི་གི་ཁྱད་པར་བདུན་ནམ་ཡང་ན་དགུ་འདོད་མཁན་ཁ་ཁ་དེ་ནི་ཡོད་ས་རེད། ད་དགུ་ཡིན་ས་རེད་ཕལ་ཆེར། ད་འོ་དེ་མ་རེ་རེ་བྱས་ནས་ད་སོ་སོ་གང་བློ་ལ་འབབ་རྒྱུ་ཅིག་མ་འདི་བྱས་པ་ཡིན་ན། མདོའི་དོན་ཅུང་ཟད་འཆད་པ་ལ། འཁོར་ལོ་དང་པོ་བསྐོར་བ་པོ་དང་། ད་འདི་གསུང་པ་པོའི་ཁྱད་པར་དེ་རེད་དོ། འདི་བསྐོར་བའི་གནས། གནས་གཉིས་པོ་ནི། མདོ་ཡི་ཚིག་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིར་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་སུ་ཞེས་པའི་བར་གྱི་རིམ་པ་བཞིན་བསྟན་ལ། ད་འདི་བསྐོར་བ་པོའི་ཁྱད་པར་དང་ཨ་ནི་ཡུལ་གྱི་ཁྱད་པར་བཅས། ཡུལ་ཝཱ་ར་ཎ་སིར་ཞེས་ཡུལ་གྱི་མིང་གསུངས་པ་ནི་མདོ་འདི་ཡི་ཆེད་དུ་བྱ་བའི་གདུལ་བྱ་ལ་ཁྱིམ་པའི་ཕྱོགས་མང་དུ་ཡོད་པ་གོ་བའི་ཆེད་དང་། གནས་ཀྱི་མིང་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་སུ་ཞེས་གནས་ཀྱི་མཚན་ནས་སྨོས་པ་ནི་གནས་དེར་རབ་བྱུང་གི་གནས་མང་དུ་ཡོད་པ་དང་། རབ་བྱུང་མང་དུ་ཡོད་པ་དང་། མདོ་འདིའི་ཆེད་དུ་བྱ་བའི་གདུལ་བྱ་ལ་ཡང་རབ་བྱུང་གི་ཕྱོགས་ཀྱང་མང་པོ་ཡོད་པར་ཨ་ནི་གོ་བའི་ཨ་ནི་དོན་དུ་སྨྲས་པའོ། ད་འདི་ཡུལ་དང་ཨ་ནི་གནས་ཀྱི་འདི་ཐ་སྙད་སོ་སོ་ནས་འདུག་སྨྲས་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་བོ་དེ་འདི་འདྲ་ཡིན་ས་རེད། དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་ཞེས་པ་ནི་ སྔོན་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་དུས་སུ་གནས་དེར། ཨ་ནི་རང་རྒྱལ་དགྲ་བཅོམ་པ་དུ་མ་ཡོད་ཅིང་། ནམ་ཞིག་གི་ཚེ་སྟོན་པ་30 རྩ་གསུམ་དུ་ལྷ་ཡི་བུ་དམ་པ་རྟོགས་དཀའ་བའི་སྐྱེ་བ་བཞེས་པའི་ཚེ་ལྷ་རྣམས་ཀྱིས། སངས་རྒྱས་འཇིག་རྟེན་དུ་མི་རིང་བར་གཤེགས་པས། ཁྱེད་ཅག་ད་རང་རྒྱལ་གྱི་དགྲ་བཅོམ་པ་དང་རང་རྒྱལ་དེ་ཚོ་ཁྱེད་ཅག་གནས་གཞན་དུ་གཤེགས་ཤིག་ཅེས་ནམ་མཁའ་ནས་སྒྲ་ཐོས་པ་ན། དགྲ་བཅོམ་པ་དེ་རྣམས་ཀྱིས་ནམ་མཁའ་ལ་འཕུར་བ་དང་ནམ་མཁའ་ལ་འདུག་པ་དང་སྐུ་ཡི་སྟོད་ནས་མེ་འབར་བ། སྐུ་ཡི་སྨད་ནས་ཆུ་འབབ་པ་སོགས་སྤྱོད་ལམ་རྣམ་པ་བཞི་ཡི་སྒོ་ནས་མྱ་ངན་ལས་འདས་པའི་ཨ་ནི་མཛད་པ་བསྟན་ཏེ། རིང་བསྲེལ་ས་ལ་ལྷུང་བས་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ནགས་ཅེས་ཨ་ནི་བརྗོད་གསུངས་སོ། ད་དྲང་སྲོང་ལྷུང་བའི་རི་དྭགས་ལབ་ཡ་གི་ཐ་སྙད་སྒྲ་བཤད་འདྲ་བོ་དེ་དེ་འདྲ་རེད་དོ། དྲང་སྲོང་སྨྲ་བའི་རི་དྭགས་ལབ་ཡ་ཞིག་འདུག་དྲང་སྲོང་སྨྲ་བའི་རི་དྭགས་ལབ་རྒྱུ་དེ་ལ་ད་གོ་བ་འདྲ་བོ་ཞིག་ག་འདྲ་ཡིན་ན་ད་འདི་ཧ་གོ་མ་སོང་། ཨ་ནི་ད་གདུལ་བྱ་གང་ལ་བསྐོར་བ་དང་ཆོས་གང་ཞིག་བསྐོར་བ་ནི། མདོ་ལས་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་འཕགས་པའི་བདེན་པ་བཞིའི་རྣམ་པ་བསྟན་པ་ཞེས་པས་བསྟན་པའི་ཞེས་པའི་རིམ་པ་བཞིན་དུ་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་དང་གང་བསྐོར་བ་པོའི་གང་བསྐོར་བའི་ཆོས་གཉིས་པོ་བསྟན་ཏེ། ཨ་ནི་ད་འདི་ནང་ལོགས་ལ་འདི་རེད་དོ། ཆེད་དུ་བྱ་བའི་གདུལ་བྱ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ལབ་ཡ་འདི་གི་དྲང་ངེས་མདོ་ཡི་ཚིག་འདི་གིས་ཨ་ནི་ཉན་ཐོས་འདི་ཉིད་ཉན་ཐོས་སྡེ་པ་བསྟན་པ་རེད། ཉན་ཐོས་འདི་ཉིད། དེ་ནས་འཕགས་པའི་བདེན་པ་བཞི་ལབ་ཡ་དེ་གིས་བདེན་བཞིའི་ཆོས་འཁོར་གང་བསྐོར་བའི་ཆོས་དེ་བསྟན་པ་རེད། བདེན་བཞིའི་ཆོས་འཁོར་བསྐོར་བ་རེད། ད་ངོ་མཚར་རྨད་དུ་བྱུང་བའི་ངག་གིས་ཨ་ནི་སྨྲ་བ་ནི་ཆོས་ཀྱི་འཁོར་ལོ། ངོ་མཚར་རྨད་དུ་བྱུང་བ་ཞེས་སོགས་ཀྱིས་དྲང་ངེས་མདོ་ཚིག་ཞེས་སོགས་ཀྱིས་སྔོན་མ་ཐོས་པ་ཞིག་ཐོས་པས་ངོ་མཚར་བ་དང་། སྔོན་མ་མཐོང་བ་ཞིག་མཐོང་བས་རྨད་དུ་བྱུང་ཞེས་ཨ་ནི་འཁོར་ལོ་དང་པོས་བསྔགས་པ་བརྗོད་པ་ཡིན་ཞིང་། ད་འདི་ངོ་མཚར་བ་དང་རྨད་དུ་བྱུང་བ་འདི་གི་ད་འདི་སྒྲ་བཤད་འདྲ་བོ་ལབ་དགོས་རེད། འདི་དེ་ནས་ད་ག་རང་ཡིག་ཆ་གི་འདོད་སྟངས་འདྲ་བོ་ཞིག་ཡིན་ས་རེད། ངོ་མཚར་སྔོན་མ་ཐོས་པ་དང་མ་མཐོང་བ་ལ་སྦྱར་ཡ་འདི། ཨ་ནི་བླ་ན་མཆིས་པ་ཞེས་སོགས་ཀྱིས་སྔར་བཤད་པའི་འཁོར་ལོ་དང་པོ་དེ་དྲང་དོན་དུ་སྟོན་པ་ཡིན་ཏེ། བླ་ན་མཆིས་པ་ཞེས་སོགས་ཀྱིས་སྔར་བཤད་པའི་འཁོར་ལོ་དང་པོ་དེ་དྲང་དོན་དུ་སྟོན་པ་ཡིན་ཏེ། འདི་ཡི་གོང་ན་ངེས་དོན་གྱི་བསྟན་པ་གཞན་ཡོད་པས་བླ་ན་མཆིས་པ། ད་བླ་ན་ལབ་ཀྱི་དུས་གོང་ན་རེད་དོ། མཆིས་པ་ལབ་ཀྱི་དུས་ཡོད་པའི་དོན་རེད། བླ་ན་མཆིས་པ་ལབ་དུས་གོང་ན་ཡོད་པ། གོང་ན་ད་འདི་ལས་གཞན་ཨ་ནི་ངེས་དོན་གྱི་མདོ་གཞན་ཡོད་པར་བསྟན་པ་རེད། བླ་ན་མཆིས་པ་དང་། སྐབས་མཆིས་པ་ཞེས། སྐབས་མཆིས་པ་ཞེས་པ་ནི་རྒོལ་བ་གཞན་གྱིས་ཀླན་ཀའི་སྐབས་མཆིས་པ། ད་ནི་འཁོར་ལོ་བར་པ་དང་འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་ལ་འཁོར་ལོ་བར་པ་གཉིས་ཀྱི་འགྲེལ་ཚིག་སྒྲ་ཇི་བཞིན་དུ་ཁས་ལེན་པ་ཡིན་ན་ཨ་ནི་རྒོལ་བ་གཞན་གྱིས་ཀླན་ཀའི་སྐབས་མཆིས་པ་རེད། ཨ་ནི་ད་འདི་རྟག་ཆད་ཀྱི་མཐའ་ལ་ལྷུང་འགྲོ་ར། ཨ་ནི་མདོ་ཡི་དངོས་བསྟན་སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བས། མདོ་ཡི་དངོས་བསྟན་སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བས་དྲང་དོན་དང་། འགྲེལ་ཚིག་སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བའི་ཆ་ནས་དྲང་དོན། མཚན་ཉིད་གསུམ་ལ་བདེན་པར་ཡོད་མེད་སོ་སོར་མ་ཕྱེ་བས། སྐར་མ་5འི་ནང་མཇུག་བསྡུ་རོགས་གནང་། རྩོད་པའི་གཞི་ཡི་གནས་སུ་གྱུར་པ་ཞེས་ཨ་ནི་བྱའོ། གཉིས་པ། འཁོར་ལོ་གཉིས་པ་ནི། ཨ་ནི་གནས་བྱ་རྒོད་ཕུང་པོའི་རི་ལ་སོགས་པ་དང་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་རིགས་ཅན་རྣམས་ལ་གཙོ་བོར་དགོངས་ནས། བརྗོད་བྱ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཨ་ནི་ཆོས་ཐམས་ཅད་འགྲེལ་ཚིག་ལ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པར་སྟོན་པས་ཨ་ནི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བར་མཛད་ལ་གཞན་རྣམས་སྔར་དང་འདྲ་བར་སྦྱར་རོ། ད་བླ་ན་མཆིས་པ་དང་སྐབས་མཆིས་པ་ལབ་ཡ་དང་ཨ་ནི་རྩོད་པའི་གཞི་སུ་འགྱུར་བ་དང་དྲང་དོན་ཟེར་ཡ་དེ་ད་ང་འདྲ་འཁོར་ལོ་དང་པོའི་གི་དེ་དང་གཅིག་པ་གཅིག་རྐྱང་སྦྱར་དགོས་རེད། གཞན་རྣམས་སྔར་དང་འདྲ་བར་སྦྱར་རོ། འཁོར་ལོ་གསུམ་པ་ནི། གནས་ཡངས་པ་ཅན་ལ་སོགས་པར་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་རིགས་ཅན་འཁོར་ལོ་བར་པའི་དགོངས་པ་འཁོར་ལོ་ཐ་མས་བཀྲལ་བ་ངེས་པར་རྟོགས་དགོས་པ་རྣམས་ལ་གཙོ་བོར་དགོངས་ནས་བརྗོད་བྱ་མཚན་ཉིད་གསུམ་ལ་བདེན་པར་ཡོད་མེད་ལེགས་པར་ཕྱེ་ནས་གཏན་ལ་འབེབས་པའི་ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་བར་མཛད་པའོ། སྔ་མ་གཉིས་ནི་སོ་སོ་བ་ཡིན་ལ། འདི་ནི་གཉིས་ཀའི་དབང་དུ་བྱས་པའོ་ཞེས་པའི་དོན་ལ་དགོངས་ནས་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པའི་དོན། ཨ་ནི་འཁོར་ལོ་དང་པོས་ཆེད་དུ་བྱ་བའི་གདུལ་བྱའི་འཁོར་ལོ་དང་པོ་ལ་བརྟེན་ནས་འཁོར་ལོ་དང་པོའི་དགོངས་པ་རྟོགས་ནུས་པ་སྟེ་དེའི་དོན་དུ་འདོད་པ་ལ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཡིན་ན་འཁོར་ལོ་དང་པོས་ཆེད་དུ་བྱ་བའི་གདུལ་བྱ་ཡིན་པས་ཁྱབ་པར་ཐལ། འཁོར་ལོ་དང་པོས་ཆེད་དུ་བྱ་བའི་གདུལ་བྱའི་འཁོར་ལོ་དང་པོ་ལ་བརྟེན་ནས་དང་པོའི་དགོངས་པ་རྟོགས་ནུས་པ་སྟེ་ཉན་ཐོས་ཐེག་པ་ལ་ཡང་དག་པར་ཞུགས་པའི་དོན་ཡིན་པའི་ཕྱིར། མདོར་ན་འཁོར་ལོ་དང་པོའི་འགྲེལ་ཚིག་ལ་བརྟེན་ནས་གང་ཟག་གི་བདག་མེད་ལ་དཀྲི་དགོས་པའི་བྱང་སེམས་ཆོས་ཅན། འཁོར་ལོ་དང་པོས་ཆེད་དུ་བྱ་བའི་གདུལ་བྱ་ཡིན་པར་ཐལ། འཁོར་ལོ་དང་པོ་ལ་བརྟེན་ནས་ཨ་ནི་འཁོར་ལོ་དང་པོའི་དགོངས་པ་རྟོགས་ནུས་པ་དེ་ཡིན་པའི་ཕྱིར། དེ་ལྟར་དྲང་ངེས་དཀའ་འགྲེལ་ལས། འཁོར་ལོ་དང་པོའི་འགྲེལ་ཚིག་ཙམ་བསྟན་ནས། ཨ་ནི་གང་ཟག་གི་བདག་མེད་ལ་དཀྲི་དགོས་པའི་བྱང་སེམས་ཡོད་པ་གང་ཞིག་དེ་སྐབས་དེ་ཡི་ཉན་ཐོས་ཀྱི་ཐེག་པ་ལ་ཞུགས་པའི་དོན་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། འདོད་མི་ནུས་ཏེ། ཐེག་དམན་གྱི་སྡེ་སྣོད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་ཆེན་གང་ཟག་མེད་པའི་ཕྱིར། དེར་ཐལ། དྲང་ངེས་དཀའ་འགྲེལ་ལས། ཐེག་པ་དམན་པའི་སྡེ་སྣོད་ཀྱི་ཆེད་དུ་བྱ་བའི་གདུལ་བྱར་ཐེག་ཆེན་གྱི་གང་ཟག་འཇོག་པ་འབྲེལ་མེད་པའི་ཕྱིར་ཞེས་གསུངས་སོ། མདོ་གསུམ་པས་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཞེས་པའི་དོན་ལ་དགོངས་ནས་ཁ་ཅིག་ཨ་ནི་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ལ་རིགས་ཅན་གསུམ་ཀ་ཡོད་པར་བཞེད་པ་མི་འཐད་སྙམ་སྟེ། ཐེག་པ་ཆེ་ཆུང་གི་གསུང་རབ་གཉིས་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་རིགས་ཅན་དང་ཐེག་དམན་རིགས་ཅན་གཉིས་ལ་དགོངས་ནས་རིམ་པ་ལྟར་སོ་སོར་བྱེད་པ་མ་གཏོགས་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་ཐེག་ཆེན་དང་། ཐེག་དམན་གཉིས་ཀའི་མདོར་ཐལ་བ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་ཨ་ནི་ཐེག་ཆེན་དང་ཐེག་དམན་གཉིས་ཀའི་མདོར་ཐལ་བ་སོགས་ཡོད་དོ། ད་དེ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་ཀྱི་དེ་མདོ་ཚིག་གྲུབ་དོན་གྱི་མདོ་ཚིག་འདི་ལ་བསམ་བློ་བཏང་བྱས། ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཨ་ནི་ཐེག་ཆེན་རིགས་ཅན་གསུམ་ཀ་ཡོད་ས་རེད། གང་ཡིན་ཟེར་ན་ཐེག་པ་ཐམས་ཅད་ལ་ཞུགས་ལ་ཐེག་པ་ལབ་ཀྱི་དེ་ད་ལམ་ལ་བསམ་བློ་བཏང་བྱས། ཐེག་པ་ལ་གི་ཐེག་པ་ཐམས་ཅད་ལ་གི་ཐེག་པ་དེ་ལམ་ལ་བསམ་བློ་བཏང་བྱས་ད་ཨ་ནི་ལམ་གསུམ་ཀ་ལ་ད་ཉན་ཐོས་ཀྱི་ལམ་དང་རང་རྒྱལ་ལམ་ཐེག་ཆེན་ལམ་གསུམ་ཀ་ལ་འདུག་ཞུགས་པས་ད་ཨ་ནི་དགོངས་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱ་ཡོད་ས་རེད་ལབ་བྱས་འདུག་ཁོང་ཚོས་ལབ་དགོས་འདི་མི་འཐད་སྙམ་འཐད་ས་མ་རེད། གང་ཡིན་ཟེར་ན་འདི་འདུག་ད་རང་བཞག་པ་ཡིན་ན་ཐེག་པ་ཆེ་ཆུང་གི་གསུང་རབ་གཉིས་ཆེད་དུ་བྱ་བའི་གདུལ་བྱ་ལ་ཨ་ནི། ཐེག་པ་ཆེ་ཆུང་གི་གསུང་རབ་གཉིས་ཆེད་དུ་བྱ་བའི་གདུལ་བྱ་རིགས་ཅན་དང་ཐེག་དམན་རིགས་ཅན་གཉིས་ཀྱི་ཆ་ནས་འདུག་བཞག་པ་མ་རེད་པས། རིམ་པ་ལྟར་སོ་སོར་བྱས་པ་མ་གཏོགས་ཨ་ནི་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་དང་འཁོར་ལོ་ཐ་མ་ཐེག་ཆེན་དང་ཐེག་དམན་གཉིས་ཀྱི་མདོར་ཐལ་བ་སོགས་ཡོད་དོ། ཡང་གཞན་ཡང་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ཨ་ནི་ཕྲ་མོ། གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ཕྲ་མོ་དངོས་སུ་བསྟན་རུང་གི་ཐེག་དམན་གང་ཟག་ཡོད་པར་ཐལ། ཨ་ནི་ཀུན་བཏགས་མཚན་ཉིད་ངོ་བོ་ཉིད། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པར་དངོས་སུ་བསྟན་རུང་གི་ཐེག་དམན་གྱི་རིགས་ཅན་ཡོད་པའི་ཕྱིར། དེར་ཐལ། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱར་གྱུར་པའི་ཐེག་དམན་རིགས་ཅན་ཡོད་པའི་ཕྱིར། གོང་དུ་འདོད་ན་གཟུང་འཛིན་རྫས་གཞན་གྱིས་སྟོང་པའི་གཉིས་སྟོང་གི་དེ་ཁོ་ན་ཉིད་རྟོགས་པའི་ཐེག་དམན་གྱི་རིགས་ཅན་ཡོད། གོང་དུ་འདོད་ན་གཟུང་འཛིན་རྫས་གཞན་གྱིས་སྟོང་པའི་ཨ་ནི་གཉིས་སྟོང་གི་དེ་ཁོ་ན་ཉིད་རྟོགས་པའི་ཐེག་དམན་གྱི་རིགས་ཅན་ཡོད་པར་ཐལ། གཉིས་སྟོང་གི་དེ་ཁོ་ན་ཉིད་དངོས་སུ་བསྟན་དགོས་ཀྱི་ཐེག་དམན་གྱི་གང་ཟག་ཡོད་པའི་ཕྱིར། དེར་ཐལ། འཁོར་ལོ་གསུམ་པའི་ཆེད་དུ་བྱ་བའི་གདུལ་བྱ་ལ་རིགས་ཅན་གསུམ་ཀ་ཡོད་པའི་ཕྱིར། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཞེས་པའི་དགོངས་འགྲེལ་གྱི་མདོ་ཡི་ཨ་ནི་དོན་འགྲེལ་ཚུལ་ཞིག་ཡོད་པའི་ཕྱིར་ཟེར་བ། གཉིས་སྟོང་གི་དེ་ཁོ་ན་ཉིད་རྟོགས་པའི་ཐེག་དམན་རིགས་ཅན་ཡོད་པར་འདོད་ན་ནི་ཨ་ནི་གྲུབ་མཐའི་ས་མཚམས་འགལ་བར་འགྱུར་རོ། ཨ་ནི་ཐེག་པ་ཐམས་ཅད་ཅེས་པའི་ཐེག་པ་ཀ་ལ་བཟུང་ནས་ད་ལམ་ལ་བཟུང་རྒྱུ་མ་རེད། ཐེག་དམན་གྱི་ལམ་དང་ཐེག་ཆེན་ལམ་ལ་བཟུང་རྒྱུ་མ་རེད། ཨ་ནི་ཐེག་པ་ཐམས་ཅད་ལ་ཅེས་པའི་ཐེག་པ་དེ་ཨ་ནི་ཀ་ལ་བཟུང་དགོས་རེད། དེ་ཡང་ཀ་དེ་ཡང་ཨ་ནི་དགོངས་འགྲེལ་ནས་གསུངས་པའི་ཨ་ནི་འཁོར་ལོ་གསུམ་པོ་ལ་བཞག་དགོས་རེད། འཁོར་ལོ་གསུམ་པོ་ཡིན་ལ། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་ཨ་ནི་འཁོར་ལོ་གསུམ་གྱི་དགོངས་པ་འགྲེལ་བ་ལ་ཞུགས་པ་ཞེས་གསུངས་པ་ལ་དགོངས་པ་འགྲེལ་བར་ཞུགས་ཚུལ་ཡང་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་འདི་ཡིས་ཨ་ནི་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་ཨ་ནི་འཁོར་ལོ་བར་པའི་དོན་དུ་དངོས་སུ་གོ་བའི་ཤུགས་ལ་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་འཁོར་ལོ་དང་པོའི་དོན་དུ་ཨ་ནི་དོན་གྱིས་གོ་ནུས་པའོ། གོ་ནུས་པ་ལ་བྱའོ། ད་འདི་འདུག་ཟེར་ནས་ངས་གཞུང་ནང་ལ་གསུང་རྒྱུ་དེ་མ་འདུག་ཞེས་མ་བཀོད་བཞག་ཡིན་མ་གཏོགས་སོ་སོ་ལ་དམིགས་བསལ་གྱི་གོ་བ་རྙེད་ཅིག་འདུག་ཟེར་ནས་བྲིས་རྒྱུ་རྩ་བ་ཉིད་ནས་མེད། དེ་ད་ལྟ་དེ་གཅིག་འདུག་ཨ། མཚན་ཉིད་གསུམ་གྱི་རྣམ་གཞག་ལ་གི་དེ། སོ་སོ་ལ་དམིགས་བསལ་གོ་བ་རྙེད་ཅིག་ཧ་གོ་ཅིག་འདི་ནས་བྲིས་རྒྱུ་མེད། འཁོར་ལོ་གསུམ་དེ་དག་གི་མིང་གི་ཐ་སྙད་ཇི་ལྟ་བུ་ཞེ་ན། འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་དང་། བར་པ་ལ་མཚན་ཉིད་མེད་པའི་ཆོས་འཁོར་དང་། ཐ་མ་དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་ལེའུ་ལས། བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཨ་ནི་རྣམ་གྲངས་འདི་ཡི་མིང་ནི་དོན་དམ་པར་རྣམ་པར་ངེས་པ་ཞེས་གསུངས་པ་ལ་བརྟེན་ནས་རྒྱ་ནག་འགྲེལ་ཆེན་ལས་དོན་དམ་རྣམ་ངེས་ཀྱི་ཆོས་འཁོར་ཞེས་མིང་བཏགས་པར་གསུངས་ལ། རྗེ་ཉིད་ཀྱིས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཞེས་གསུངས་པ་ནི་འཁོར་ལོ་ཐ་མའི་ཨ་ནི་བརྗོད་བྱའི་དོན་དང་མཐུན་པས་ལེགས་པ་ཡིན་ནོ། ད་འདི་རྒྱ་ནག་འགྲེལ་ཆེན་གྱིས་ནི་ལེགས་ཕྱེ་ཆོས་འཁོར་གསུང་ཡ་དེ་དང་རྗེ་རིན་པོ་ཆེ་གིས་ནི་འཁོར་ལོ་ཐ་མ་དེ་ལ་ཐ་སྙད་བཏགས་སྟངས་མ་འདྲ་བ་གཉིས་བྱུང་ཡོད་ས་རེད། ད་གཉིས་ཀ་འགལ་བ་ཡོད་ས་མ་རེད། ཨ་ནི་ཐ་མ་དེ་ལ་འདིར་ས་རྣམ་དཀར་ཡོན་ཏན་ཅི་མཆིས་པ། ཨ་ནི་རྒྱལ་བསྟན་དར་དང་འགྲོ་དྲུག་བདེ་འགྱུར་ཞིང་། བསྟན་འཛིན་སྐྱེས་ཆེན་ས་གང་སུ་བཞུགས་རྣམས། སྐུ་ཚེ་ཨ་ནི་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག་ཅེས་བསྔོ་བ་འདུག་ཟིན། ནི་དྲི་བ་ཡོད་ན་དྲི་བ་གནང་རོགས་གནང་། ཨ་ནི་ཕྱག་བརྐྱང་རོགས་གནང་། དེ་རིང་རྣམ་པ་གསུམ་ཀ་གིས་རྩོམ་ཤོག་ཀློག་གནང་ཡ་དང་དྲི་བ་དྲིས་ལན་འདི་ཚོ་ཞེ་དྲག་ལྷུག་པོ་དང་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ད་ལྟ་དེ་ངས་དོགས་སློང་བཟོ་འདྲ་ཚིག་གཅིག་ངས་ཞུ་ཡ་ཡོད། ད་ལྟ་དེ་རྩོམ་ཤོག་ནང་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་སྦྱར་བའི་ཟེར་ཡ་དེ་དང་། ད་ལྟ་གཅིག་ཚིག་དེ་ངས་ཏག་ཏག་འགྲོ་གི་མི་འདུག་སྟེ། ད་ལྟ་དེ་ག་རེ་ཟེར་དགོས་རེད། འཁོར་གྱི་བསྡུ་ཐེབས་དང་སྐུ་ཚེ་ཚིགས་ལ་སོགས་པར་སྦྱར་བ་མ་ཡིན་ཟེར་གྱི་ཡོད་རེད། འཁོར་ལོ་གསུམ་བཞག་ཡ་དེ་འཁོར་གྱི་བསྡུ་ཐེབས་དང་སྐུ་ཚེ་སྟོན་པའི་སྐུ་ཚེ་ཚིགས་ལ་བརྟེན་ནས་འཇོག་པ་མ་ཡིན། ད་དེ་ལེགས་བཤད་སྙིང་པོ་ཟེར་བས་འཁོར་གྱི་བསྡུ་ཐེབས་དང་རེད་བ། ལ། རེད་བ། ད་འཁོར་གྱི་བསྡུ་ཐེབས་ཟེར་བ་དེ་ག་རེ་རེད། དེ་དྲི་བ་གཅིག་དེ་ཡིན། ད་འཁོར་གྱི་བསྡུ་ཐེབས་ཟེར་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། སྐུ་ཚེ་ཚིགས་ཟེར་ན་ད་སྐུ་ཚེ་སྟོད་སྨད་བར་གསུམ་དེ་འདྲ་ལ་བརྩི་གི་ཡོད་རེད་པས། སྐུ་ཚེ་ཚིགས་ཟེར་དེ། ད་སྤྱིར་བཏང་སྟོན་པའི་གསུང་གང་ག་འཁོར་ལོ་གསུམ་ནང་ལ་བཞག་དགོས་ཡ་དེ་འདྲ་ཡང་དཔེ་ཆ་མང་པོའི་ནང་འདུག་དེ་འདྲ། དེ་ད་ལྟ་ང་ཚོའི་ཉན་ཐོས་སྡེ་པ་པཱ་ལི་གི་ད་ལྟ་དེ་ཚོ་ག་རེ་ཟེར་དགོས་རེད། དེ་ཚོས་གིས་དེ་འདྲ་ལབ་ཀྱི་ཡོད་ས་རེད། ད་འཁོར་ལོ་གསུམ་ཟེར་ཡ་དེ་སྟོན་པའི་སྐུ་ཚེ་ད་ནང་ལ་གང་གསུངས་བཞག་པ་དེ་ཚོ་འཁོར་ལོ་གསུམ་ནང་ལ་སྦྱར་དགོས་རེད། འཁོར་ལོ་གསུམ་ནང་ལ་བཞག་དགོས་རེད། ད་དེ་ཚོ་ཡིན་ན་མ་ཡིན་ན་ད་དེ་ཁྱེད་རང་ཚོས་ལན་ཅིག་གསུངས་དེ་རེད་བ། སྟོན་པའི་སྐུ་ཚེ་གཅིག་ལ་ག་ཚོད་གསུངས་བཞག་པ་དེ་གང་ག་འཁོར་ལོ་གསུམ་གྱི་ནང་ལ་བཞག་དགོས་རེད་པས། འཁོར་ལོ་དང་པོ་གཉིས་པ་གསུམ་པ་བར་པ་རེད་བ། འདི་བཞག་དགོས་ཡོད་མེད། ད་འཁོར་གྱི་བསྡུ་ཐེབས་དང་སྐུ་ཚེ་ཚིགས་ཟེར་དེ་གཅིག་བྱས་དེ་ག་རེ་ལ་ཟེར་གྱི་ཡོད་རེད། ད་ད་ལྟ་དེ་ཤུགས་ལ་གནས་པའི་དོན་འདི་ཉིད་དུས་ཀྱི་རིམ་པའི་སྒོ་ནས་ཟེར། ད་ལྟ་ཁྱེད་རང་གི་ཚིག་ཡར་མར་གཅོད་མཚམས་ཀྱི་ཁྱད་པར་ཡིན་ཟེར་མང་པོ་བྲིས་འདུག་བ། དེ་ཚིག་གི་གཅོད་མཚམས་ཀྱི་དབང་གིས་རེད་ཟེར་རེད་ད། ཤུགས་ལ་གནས་པའི་དོན་དེ་ཉིད་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་སྦྱར་བས་ཟེར་ཡ་དེ། ད་དེ་ཚོ་དོགས་སློང་ཞེ་པོ་ཡོད་བསྡད་པ་དེ་འདྲ་རེད་འདུག་ཨ། ནམ་རྒྱུན་དྲང་ངེས་ཀྱི་ད་ཟིན་བྲིས་མང་པོ་ནང་ལ་དེ་ཚོའི་སྐོར་ལ་ཞེ་པོ་དེ་འདྲ་གསུངས་བཞག་འདུག་དེ་གཅིག་བྱས། ད་ད་ལྟ་གཅིག་ད་ལྟ་ང་ཞུ་ཡ་དེ་ཡིན། ད་གོང་ས་སྐྱབས་མགོན་ཆེན་པོའི་གསུང་ཆོས་མང་པོ་ལ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་ཟེར་གསུང་ཡ་དེ། ཨ་ནི་ཟབ་པ་ཟེར་ཡ་དེ་འཁོར་ལོ་དང་པོ་བྱས། ཞི་བ་ཟེར་ཡ་དེ་འཁོར་ལོ་བར་པ་བྱས། འོད་གསལ་འདུས་མ་བྱས་ཟེར་ཡ་དེ་འཁོར་ལོ་གསུམ་པ་ལ་སྦྱར། འོ་དེ་འདྲ་ཡིན། ད་སྐུ་མདུན་རང་གི་ད་ཐུགས་དགོངས་པ་ལ་འཁྲུངས་ཡ་ལ་དེ་འདྲ་ཅིག་དགོངས་ཀྱི་འདུག་ཟེར་ནས་དེ་མང་པོ་ཅིག་བཀའ་གནང་བསྡད་ཀྱི་འདུག་དེ་གསུང་ཆོས་མང་པོ་ལ་ད་དེ་བཀའ་གནང་ཡོད་རེད། ད་དེ་ག་བ་རེད། ད་དེ་ཅིག་ཡང་ན་ད་དེ་གྲུབ་མཐའི་ཁྱད་པར་རབ་ཅིག་ཡང་དེ་སེམས་ཙམ་པའི་ལུགས་ལ་སྦྱར་ན་འགྲིག་གི་ཡོད་རེད་པས། དབུ་མ་པའི་ལུགས་ལ་སྦྱར་དགོས་ས་རེད་པས། དེ་ག་བ་ཡིན། དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དེ། དེ་གཅིག་ཡིན། དྲི་བ་ད་དྲི་བ་མང་པོར་ཆགས་སོང་། གཅིག་ད་ལྟ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་ཟེར་ཡ་ཅིག་དང་སྤྱིར་བཏང་འཁོར་ལོ་གསུམ་དབྱེ་བ་ཕྱེ་གི་ཡོད་པ་དེ་གསལ་པོ་རེད་བ། ང་ཚོ་ད་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་ཟེར་ད་ལྟ་ང་ཚོ་ཅིག་འཁོར་ལོ་དང་པོ་དང་དེ་དྲི་བ་ཞུ་ཡ་དང་དེ་ཡོད་པ་བྱས། གཅིག་འདི་ད་ལྟ་བདེ་བར་གཤེགས་པའི་སྙིང་པོའི་མདོ་ཟེར་ཡ་འདི་འཁོར་ལོ་ཐ་མ་ལ་འཇོག་དགོས་མེད་འགྲོ། སྐུ་མདུན་གྱི་གསུང་ཆོས་ལ་འདི་མང་པོ་གསུང་གི་ཡོད་རེད། འདི་དོན་དམ་ཡང་དག་འཕགས་ཞུས་ཀྱི་ལེའུ་འདི་ད་འདི་སེམས་ཙམ་པའི་གྲུབ་མཐའི་དབང་དུ་བྱས་པ་ཟེར་འགྲོ་ཞིག་མེད་འགྲོ། ད་སྤྱི་བཏང་ང་ཚོ་སྟོན་པའི་འཁོར་ལོ་གསུམ་ཟེར་དུས་ཙང་ད་འཁོར་ལོ་དང་པོ་བར་པ་ཐ་མ་འདི་ད་བདེ་བར་གཤེགས་པའི་སྙིང་པོའི་མདོ་དེ་ཚོ་ཡིན་ན། བྱས་ཙང་ད་གིན་དེ་འོད་གསལ་འདུས་མ་བྱས་གསུང་ཡ་དེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུང་ཡ་གི་འོད་གསལ་འདུས་མ་བྱས་གསུང་ཡ་དེ་འཁོར་ལོ་ཐ་མ་དེ་ལ་སྦྱར། འོ་དེ་ཡིན་ས་རེད། ད་འོད་གསལ་འདུས་མ་བྱས་ཟེར་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་མདོ་འདི་འཁོར་ལོ་གསུམ་པ་ལ་འཇོག་དགོས་ཀྱི་ཡོད་མེད་འགྲོ། ད་ཐེག་པ་ཆེན་པོའི་ལུགས་འདྲ་པོ་བྱས་ན་ཨ་ནི་འདི་བཞག་ན་ཡག་པོ་ཡོད་མེད་འགྲོ། འོ་དེ་འདྲའི་ཡང་ཡང་ཅིག་གསུང་ཆོས་ལ་འདི་བཀའ་གནང་བསྡད་ཀྱི་འདུག་དེ་ཅིག་ད་ལྟ་དཔྱད་གཞི་རེད་པ་ཅིག་ད་དེ་ཚོ་ད་དེ་རིང་འདིའི་དཔྱད་གཞི་འདུག་ཟིན། བདེ་བར་གཤེགས་པའི་སྙིང་པོའི་མདོ་དེ་ད་འཁོར་ལོ་ཐ་མ་ལ་བཞག་ན་འགྲིག་གི་འདུག་བས་དེ་བྱས། ད་ད་ལྟ་དེ་ཁྱེད་རང་ད་ལྟ་དེ་སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ལ་གཉིས་རེ་ཡིན་ལ། དེ་ནི་གཉིས་ཀའི་དབང་དུ་བྱས་པའོ། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཡ་འདི་དོགས་གཅོད་དཔེ་མང་པོ་རེད་ཤག་ད་དེ་དྲང་ངེས་ཟིན་བྲིས་ཁ་ཤས་ནང་ངས་བྱས་སོང་། དེ་ཚོ་ནང་ལ་སྔ་མ་གཉིས་ནི་ཐེག་པ་སོ་སོ་བ་ཡིན་ལ་ཟེར་ཡ་འདི་འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་འཁོར་ལོ་དང་པོའི་བརྗོད་བྱ་ལ་དོགས་པ་ཞུགས་ཀྱི་ཡོད་རེད། འཁོར་ལོ་བར་པའི་གདུལ་བྱ་དེ་གིས་ཆེད་དུ་བྱ་བའི་གདུལ་བྱ་གིས་འཁོར་ལོ་བར་པའི་གི་དེ་ནས་ག་ས་བརྗོད་བྱ་ལ་དོགས་པ་ཞུགས་པ་ཡིན། འཁོར་ལོ་ཐ་མའི་གདུལ་བྱ་དེ་གིས་ནི་གསུམ་ཀ་གི་བརྗོད་བྱ་ལ་དོགས་པ་ཞུགས་པ་ཡིན་ཙང་ནི་དེ་ནི་གཉིས་ཀའི་དབང་དུ་བྱས་པའོ་ཟེར་ཏེ། སྔ་མ་གཉིས་ནི་ཐེག་པ་སོ་སོ་བ་ཡིན་ལ་འདི་ནི་གཉིས་ཀའི་དབང་དུ་བྱས་པའོ་ཟེར་ཏེ། གཉིས་ཀའི་དབང་དུ་བྱས་ཟེར་ཏེ། འཁོར་ལོ་དང་པོ་དང་བར་པ་གཉིས་ཀ་གི་བརྗོད་བྱ་ལ་དོགས་པ་ཞུགས་པ་ཡིན་ཙང་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་འོ་དེ་ངོས་འཛིན་པ་རེད། དེ་ཡིན་ཙང་འཁོར་ལོ་ཐ་མའི་གདུལ་བྱ་དེ་ག་རེ་ཡིན་ན། འཁོར་ལོ་དང་པོ་ལ་དེ་འདྲས་གསུངས། འཁོར་ལོ་བར་པ་ལ་དེ་འདྲས་གསུངས། ག་རེ་ཡིན་ན་གསུངས་དུས་ཨ་ནི་གཞི་ནས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དེ་མར་གསུངས་ཡོང་དུས་དེ་དོགས་པ་ཟ་དགོས་མ་རེད། དེ་འདུག་སེ་རེད་ད། འཁོར་ལོ་དང་པོ་ལ་དེ་འདྲས་རེད། འཁོར་ལོ་བར་པ་ལ་དེ་འདྲས་རེད། དབྱེ་བ་ཕྱེ་ཡིན་ཙང་ལེགས་པར་རྣམ་པར་ཕྱེ་བ་ཟེར་ད་མཚན་བཏགས་དགོས་ཡ་དེ་འདུག་སེ་བཏགས་པ་ཡིན། བྱས་ཙང་དེ་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ་ལམ་ལ་ཞུགས་མ་ཞུགས་དང་དེ་འདྲའི་སྐད་ཆ་གང་ཡང་མ་ཡིན་པར། ཨ་ནི་འཁོར་ལོ་གསུམ་གྱི་བརྗོད་བྱ་ལ་དོགས་པ་ཞུགས་མ་ཞུགས་དེ་ལ་ཐེག་པ་དེ་དང་དེ་ལ་ཞུགས་ཟེར་ད་དེ་འདྲའི་འདུག་དེ་འདྲ་ཡིན། ད་ད་ལྟ་ངས་དེ་ད་དྲི་བ་ཟེར་བ་ཆགས་སོང་། དེ་ཡིན་ཙང་དེ་ཚོ་གང་གའི་སྒང་ལ་ད་ད་ལྟ་དུས་ཀྱི་རིམ་པའི་སྒོ་ནས་ཟེར་ཡ་དང་འཁོར་གྱི་བསྡུ་སྡེབ་ཟེར་ཡ་དེ་ག་རེ་རེད་འདུག་སྐུ་ཚེའི་ཚིག་ཟེར་ཡ་དེ་ག་རེ་རེད་འདུག་ཨ་ནི་འདི་བདེ་བར་གཤེགས་པའི་སྙིང་པོའི་མདོ་ཟེར་ཡ་དེ་ཚོ་དེ་ནི་འཁོར་ལོ་ཐ་མ་ལ་ཞོག་ན་འཇོག་ན་ད་ག་རེ་ད་གྲུབ་མཐའ་ཐེག་པ་ཆེན་པོ་ད་དབུ་སེམས་གཉིས་ཀ་གི་ལུགས་ལ་དེ་འདྲ་བཞག་ན་འགྲིག་ས་རེད་པས། ག་འདྲ་རེད་ཟེར་ད་དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དྲི་བ། རིན་པོ་ཆེ་གི་དྲི་བ་ཁྱེད་རང་ཧ་གོ་སོང་། འཁོར་ལོ་གསུམ་ཟེར་དེ་ད་ང་ཚོ་ལེགས་བཤད་སྙིང་པོའི་ཚིག་རེད་བ། ད་འདི་རིན་པོ་ཆེ་གིས་སྐྱོར་གནང་ཡ་དེ། ག་རེ་ཟ་འཁོར་གྱི་མདོ་སྡེ་དང་སྟོན་པའི་སྐུ་ཚེའི་ཚིག་ལ་སོགས་པ་བྱུང་བ་མིན་ནོ་ཟེར་ཞུས་རེད་བ། འོ་དུས་སུ་ག་རེ་རེད། ནི་ནམ་རྒྱུན་ང་ཚོ་འཁོར་ལོ་གསུམ་གྱི་མཚན་ཉིད་བཞག་ཡོང་དུས་དུས་དང་པོར་གསུངས་པའི་མདོ། དུས་བར་པར་གསུངས་པའི་མདོ། དུས་ཐ་མར་གསུངས་པའི་མདོ་ཟེར་འཁོར་ལོ་གསུམ་གྱི་ད་ཡིན་ཡང་དུས་ཀྱི་སྒོ་ནས་མདོ་བཞག་དགོས་རེད། དུས་སུ་ག་འདྲ་རེད། འཁོར་གྱི་མདོ་སྡེ་ཟེར་ན་ག་རེ་རེད། སྟོན་པའི་སྐུ་ཚེའི་ཚིག་ཟེར་ན་ག་རེ་རེད། སྟོན་པའི་སྐུ་ཚེའི་ཚིག་ཟེར་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེའི་སྟོད་ལ་གང་གསུངས་པ་ཐམས་ཅད་ཨ་ནི་འཁོར་ལོ་དང་པོ་ཡིན་ཟེར་ཡ་འདྲ་བ། ཨ་ནི་སྐུ་ཚེ་གི་ད་བར་དེ་བ་ལ་ཨ་ནི་གསུང་རྒྱུ་ཆོས་ཐམས་ཅད་ཨ་ནི་འཁོར་ལོ་བར་པ་རེད་ཟེར། སྐུ་ཚེ་སྨད་ལ་གསུང་རྒྱུ་དེ་ཆ་ཚང་ཨ་ནི་འཁོར་ལོ་ཐ་མ་རེད་ཟེར་གྱི་དེ་སྐུ་ཚེ་གི་ཚིག་གི་དབང་གིས་འཁོར་ལོ་གསུམ་གྱི་རྣམ་གཞག་དེ་འཇོག་ཡ་མ་རེད། ཨ་ནི་འཁོར་བསྡུ་སྡེབ་ལབ་ཡ་དེ་ད་ཨ་ནི་ཉན་ཐོས་སྡེ་གཉིས་རྐྱང་རྐྱང་འཛོམས་ས་དེ་ལ་ཨ་ནི་ཐེག་དམན་གྱི་མདོ་གསུངས་ཡོད་རེད། དེ་འདྲ་མ་རེད། ཐེག་དམན་གྱི་མདོ་གསུངས་ས་ལ་ཡང་དེ་བཞག་དགོས་ཡོད་ན་ད་དམིགས་བསལ་དོགས་པ་ཡིན་ང་རང་། འདི་ཐ་སྙད་འདི་ལྟ་མ་རེད་ཟེར་བ། དུས་ཀྱི་རིམ་པའི་སྒོ་ནས་བཞག་གི་རེད། ད་དུས་ཀྱི་རིམ་པའི་སྒོ་ནས་བཞག་ཟེར་ལབ་ན་རེད་བ། ད་བདེན་བཞིའི་ཆོས་འཁོར་ལྟ་བུ་དུས་དང་པོར་གསུངས་པའི་མདོ་རེད་བ། བདེན་བཞིའི་ཆོས་འཁོར་དེ་དུས་དང་པོར་གསུངས་པའི་མདོ་ཡིན་དུས་བདེན་བཞིའི་ཆོས་འཁོར་དེ་སངས་རྒྱས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཚུལ་བསྟན་པ་ནས་བཟུང་ནས་མྱ་ངན་ལས་འདའ་ཁའི་བར་དུ་ཨ་ནི་བདེན་བཞིའི་ཆོས་འཁོར་གསུངས་ཡོད་ཟེར་ནས་ཕར་ཕྱིན་ཐག་ཆོད་ན་དེ་གསུངས་རེད་བ། ད་དུས་སུ་ག་འདྲས་ཆགས་ཀྱི་ཡོད་རེད། དུས་དང་པོར་གསུངས་པའི་མདོ་ཆགས་ལ་ཐུན་མོང་གི་དབང་དུ་བྱས། བྱས་ཙང་དུས་དང་པོར་གསུངས་དཔེར་ན། དུས་དང་པོར་གསུངས་པའི། སྟོན་པ་དགོངས་པ་མྱ་ངན་ལས་འདའ་ཁ་མ་དེ་ལ་ཡང་ཨ་ནི་བདེན་བཞིའི་ཆོས་འཁོར་གསུངས་ཡོད་གསུངས་པ་རེད་བ། དེ་དུས་ཨ་ནི་བདེན་བཞིའི་ཆོས་འཁོར་གསུང་དགོས་ཀྱི་གདུལ་བྱ་ཡོད་པའི་ཕྱིར་ཟེར་ནས་ཕར་ཕྱིན་ཐག་ཆོད་ནང་ལ་ལན་འདི་ག་ས་རྟགས་འདི་བཀོད་ཡོད་རེད་བ། བྱས་ཙང་ད་དུས་སུ་ག་འདྲ་ཆགས་ཀྱི་ཡོད་རེད། བདེན་བཞིའི་ཆོས་འཁོར་གསུང་བ་ཙམ་མ་རེད་ཀྱང་། བདེན་བཞིའི་ཆོས་འཁོར་དུས་དང་པོར་གསུངས་པ། ཐོག་མར་གསུངས་པ་དེ་ལ་བྱ། ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་དུས་དེ་རེད་བ། བདེན་བཞིའི་ཆོས་འཁོར་བསྐོར་བ་དེ་རེད་བ། ལ། ཐུན་མོང་གི་དབང་ཚུལ་ཐུན་མོང་གི་སྣང་ངོར་བྱས་ན་བསྐོར་ཡོད་མ་རེད་འདི་སྔ་རོལ་ལ། ཐུན་མོང་གི་སྣང་ཚུལ་བྱས་ན་འདི་སྔོན་ལ་ཆོས་འཁོར་བསྐོར་ཡོད་མ་རེད། བསྐོར་མི་ནུས་པས། ཐུན་མོང་གི་དབང་དུ་བྱས་པ་ཡིན་ན་དུས་དང་པོ་ལ་གི་དེ་འཁོར་ལོ་དང་པོ་དེ་ཝཱ་ར་ཎ་སི་ནས་མར་གསུངས་པ་རེད་ཀྱི། ཨ་ནི་ལ། འདི་དོན་འཁོར་ལོ་གསུམ་ར་གི། འདི་དོན་འཁོར་ལོ་དང་པོ། འཁོར་ལོ་དང་པོ་ལྟར་བ། འཁོར་ལོ་དང་པོ་རེད། འདིར་བསྟན་འཁོར་ལོ་དང་པོ་སྐད་ཆ་སྐོར་ད་གི་ད་ད། འདིར་བསྟན་འཁོར་ལོ་དང་པོ་ཤེས་བྱ་འགྲོ་གོ་ར། འདིར་བསྟན་འཁོར་ལོ་དང་པོ་རེད་ཟེར་ན་ནི་ག་འདྲ་རེད་ད། ཨ་ལས་སྤྱིར་བཏང་འཁོར་ལོ་དང་པོ་དེ། དྲི་བ་ཞུས་པ་དང་དོགས་པ་ཡོད་པའི་རྡོ་རྗེ་གུང་རེད་བ། འཁོར་ལོ་དང་པོ། དུས་དང་པོར་གསུངས་པའི་མདོ་ཡིན། སྐྱོན་བདུན་རེ་གཅིག་ན་དང་པོ་དེ་བྱ། ཆོས་འཕེལ། དཔེར་བ། ད་ག་ས་ཅི་ད་དུས་ཟེར་དེ་དང་ད་ལྟ་སངས་རྒྱས་པ་ནས་ཤེར་ཕྱིན་གྱི་མདོ་གསུང་གི་བར་དུ་གསུངས་པའི་མདོ་དེ་ཚོ་ནི་དུས་དང་པོར་གསུངས་པའི་མདོ་ཟེར་བ། ད་ཤེར་ཕྱིན་གྱི་མདོ་གསུངས་པ་ནས་ནི་ལེགས་བཤད་ཆོས་འཁོར་བསྐོར་བའི་བར་དུ་ནི་དུས་གཉིས་པར་གསུངས་པའི་མདོ་བྱས། དེ་ནི་ལེགས་བཤད་ཆོས་འཁོར་བསྐོར་བ་ནས་ད་མྱ་ངན་ལས་འདའ་ཁའི་བར་དུ་གསུངས་གསུངས་ཐམས་ཅད་དུ་དུས་གསུམ་པར་གསུངས་པའི་མདོ་ཟེར་དེ་བཞག་གི་འདུག་ཨ། དེ་རེད་བ། ད་ཡིན་ན་དེ་འདྲའི་དེ་རང་ལུགས་བཞག་དགོས་འདུག་ཨ། དེ་བཞག་འོང་དུས་དེ་སྟོན་པའི་སྐུ་ཚེའི་ཚད་ལ་ག་ས་ཚིགས་ལ་ནི་ཚིགས་ལ་འཇོག་འཇོག་པ་དེ་ཆགས་ཀྱི་མ་རེད་པས། འོ་དེ་རེད། གང་ཡིན་ཟེར་ན་རེད་བ། ད་ལྟ་ནི། འོ་དེ། ད་ལྟ་དཔེར་ན་འཁོར་ལོ་དང་པོ། སངས་རྒྱས་པ་ནས་བྱ་རྒོད་ཕུང་པོའི་རི་འཁོར་ལོ་བར་པ་གསུངས་པའི་བར་དུ་ལ་ད་སྟོན་པའི་སྐུ་ཚེ་སྟོད་རེད་བ། མ་རེད་རྒན་རྒན། མ་མ་སྟོད་རེད་བ། ད་འདི་ཧ་གོ་རྒན་འདི་ཧ་གོ་རེད་བ། སྟོད་རེད་བ། དེ་ནས་ཨ་ནི་བྱ་རྒོད་ཕུང་པོའི་རི་ལ། དེ་ནས་ག་རེ་ཟེར་དུས་ནི་ད་ཟླ་བ་12་ད་ཟླ་བ་10་རང་འགྲོ་བ་རེད་བ། ཟླ་བ་10་རྗེས་སུ་དེ་ནས་ག་རེ་རེད་ད། ཨ་ནི་འཁོར་ལོ་གཉིས་པ་བསྐོར་རེད་བ། རེད་བ། དེ་སྐུ་ཚེ་བར་ཆགས་སོང་། དེ་ནས་མ་ཨ་ནི་མྱ་ངན་ལས་འདའ་ཁའི་བར་དུ་དེ་སྐུ་ཚེ་ཡང་སྨད་བྱས་ཏེ་ཡང་སྐུ་ཚེ་ལ་ཨ་ནི་དུས་རིམ་པ་གསུམ་དེ་སྐུ་ཚེ་སྔ་ཕྱི་བར་གསུམ་ཆགས་ཀྱི་འདུག་མ་རེད་རྒན་འདི་རྒན་གྱི་འདོད་པ་ནང་བཞིན་བྱས་པ་ཡིན་ན་ཤེར་ཕྱིན་འཁོར་ལོ་བསྐོར་ཚར་ནས་རྗེས་ལ་ཨ་ནི་འཁོར་ལོ་དང་པོ་བསྐོར་ཡོད་མ་རེད་པས། ཆོས་པས། རྒན་གྱི་འདོད་པ་བྱས་པ་ཡིན་ན་བདེན་བཞིའི་ཆོས་འཁོར་བསྐོར་ནས་བཟུང་རྗེས་ཤེར་ཕྱིན་འཁོར་ལོ་མ་བསྐོར་གྱི་བར་དུ་བདེན་བཞིའི་འཁོར་ལོ་དང་པོ་བསྐོར་རེད། མ་ཡིན་པའི་ཤེས་བྱ་དེ་བྱས་སོང་། ཆོས་པས་ཆོས་པས་ཆོས་པས། དཔེར་ན་བདེན་བཞིའི་ཆོས་འཁོར་ལྟ་བུ་འཁོར་ལོ་དང་པོ་གསུམ་དུ་བསྐོར་བ། ཤེས་བྱ་རེད། འཁོར་ལོ་དང་པོ་བསྐོར་བ་ནས་ཡུ་ཝཱ་ར་ཎ་སི་ལ་མ་རེད། ཡ་འདི། འཁོར་ལོ་དང་པོ་བསྐོར་བ་ནས་ཤེར་ཕྱིན་གྱི་འཁོར་ལོ་མ་བསྐོར་གྱི་བར་དུ་བས་ནས་བདེན་བཞིའི་ཆོས་འཁོར་འཁོར་ལོ་དང་པོ་བསྐོར་བ་རེད། དེ་ནས་འདི་ནས་མ་འདུག་ཞེས་ས་མཚམས་བཟུང་བ་ཡིན་ན་སྐུ་ཚེ་ཚིགས་ལ་ཆགས་འགྲོ་གི་རེད་བ། ངས་འདི་བཞག་གོ་མ། དེ་རེད། འཁོར་ལོ་དང་པོ་བསྐོར་བ་ནས་མྱ་ངན་ལས་འདའ་ཁའི་བར་དུ་བསྐོར་སྐྱོར་ཆ་ཚང་བདེན་བཞིའི་ཆོས་འཁོར་བསྐོར་སྐྱོར་ཆ་ཚང་འཁོར་ལོ་དང་པོ་རེད། ག་བ་ཡིན་གྱི་རེད། འདི་ཕར་ཕྱིན་ཐག་ཆོད་ལ་དེ་ལ་གསུངས་ཡོད་མ་རེད་བ། དུས་ཀྱི་རིམ་པའི་སྒོ་ནས་བཞག་ཟེར་ཏེ་དུས་དང་པོར་གསུངས་པའི་མདོ་དེ་འཁོར་ལོ་དང་པོ། དུས་བར་བར་གསུངས་པའི་མདོ་དེ་འཁོར་ལོ་བར་པ། རེད་བ། དུས་ཐ་མར་གསུངས་པའི་མདོ་དེ་འཁོར་ལོ་ཐ་མ་ཟེར་བཞག་དགོས་རེད་བ། རེད་བ། འོ་དེ་དུས་ད་ཁྱོད་ག་རེ་ཟ། ཨ་ནི་འཁོར་ལོ་དང་པོ་ལ་དེ། དུས་ཀྱི་རིམ་པའི་སྒོ་ཕྱེ་གི་མི་འདུག་ག་རེ་ཞིག་ཆགས་པ་རེད། ད་ཕྱེ་གི་མི་འདུག་ལ་ནི་ག་རེ་ཞིག་ཆགས་སོང་ཞིག་ལ། ཆོས་པས། དཔེར་ན་འདུག་སེ་རེད་ད། དུས་དང་པོར་གསུངས་པའི་མདོ་དེ་འཁོར་ལོ་དང་པོའི་མཚན་ཉིད་ཡིན་ཟེར་ནས་ཡིག་ཆ་ནང་ཡོད་རེད་བ། ད་སངས་རྒྱས་དགོངས་པ་མྱ་ངན་ལས་འདའ་ཁ་མ་ལ་ཨ་ནི་བདེན་བཞིའི་ཆོས་འཁོར་གསུངས་ཡོད་ཟེར་ནས་ཡང་ཡིག་ཆ་ནང་གསུངས་རེད་བ། སངས་རྒྱས་དགོངས་པ་མྱ་ངན་ལས་འདའ་ཁ་མ་ལ་ཨ་ནི་བདེན་བཞིའི་ཆོས་འཁོར་གསུངས་ཡོད་ཀྱི་གདུལ་བྱ་ཡོད་པའི་ཕྱིར་ཟེར་ནས་རྟགས་འདི་བཀོད་རེད་བ། བྱས་ཙང་སངས་རྒྱས་དགོངས་པ་མྱ་ངན་ལས་ཨ་ནི་འདའ་ཁ་མར་གསུངས་པའི་ཨ་ནི་བདེན་བཞིའི་ཆོས་འཁོར་དེ་ཚོ་དུས་དང་པོར་གསུངས་པའི་མདོ་རེད་པས། དུས་ཐ་མར་གསུངས་པའི་མདོ་རེད་པས། དུས་དང་པོར་གསུངས་པའི་མདོ་རེད། དུས་དང་པོ་རེད་མི་དུས་དང་པོར་གསུངས་པའི་མདོ་ཡིན་ཟེར་འདྲི་ས་རེད་བསམ་ས་རེད། དུས་དང་པོར་གསུངས་པའི་མདོ་ཟེར་དུས་ང་ལ་སྐུ་ཚེ་ཚིགས་གཅིག་ཡོད་མ་རེད། བདེན་བཞིའི་ཆོས་འཁོར་དུས་དང་པོ་གསུངས་ཚར་རེད་བ། གསུངས་ཚར་བ་དེ་སླར་ཡང་གསུངས་མི་ཚར་བ་དུས་དང་པོ་གསུངས་པའི་མདོ་ད་ག་རང་རེད། བར་པ་གསུང་གི་དེ་ཡང་བར་པ་གསུངས་ཚར་སླར་ཡང་གསུངས་པ་རེད་མ་གཏོགས་གསུང་ཡ་དེ་བར་པའི་ ཆོས་འཁོར་ད་ག་རང་ཆགས་བསྡད་རེད། མ་གཏོགས་སྐུལ་ཚིག་ཚིག་འཇོག་གི་ཡོད་མ་རེད་དེ། དཔེར་ན་སྐུ་ཚེ་མྱ་ངན་འདའ་ཁ་མ་བདེན་བཞིའི་ཆོས་འཁོར་གསུང་བ་དུས་དང་པོ་གསུངས་པའི་མདོ་རེད་ཟེར་རེད། ཡིན་ཏེ་ཐོག་མར་གསུང་བ་དེ་དུས་དང་པོའི་སྐབས་བདེན་བཞིའི་ཆོས་འཁོར་གསུང་རྒྱུ་རེད་པ། སླར་ཡང་ཁོ་གསུངས་པ་རེད་མ་གཏོགས་བཀོད་རྒྱུ་འདི་ལྷག་དགོས་ཡ་ཡོད་མ་རེད། དོན་དག་ད་ག་རང་ཆགས་བསྡད་རེད། རེད་པ། ད་ང་དྲི་བ་གཞན་དག་ཆོས་པས་ང་ཅིག་ང་ སྐར་མ་གཅིག་གོ་ང་ཆོས་པས་དྲི་བ་གཅིག་འདི་ད་སྐར་མ་གཅིག་ང་ཅིག་ཡིན་ད། ཁྱོད་ཚོ་དྲི་བ་ཡོད་པས། ཆོས་པས་ད་ལྟ་འདི་ སློབ་གཉེར་བ་རྣམས་ནི་དྲི་བ་ཡོད་ན་ཕྱག་རྒྱག་རོགས་གནང་། འདྲི་ཞུ་ལན་གྱི་སྐབས་སུ་འདྲི་ཞུ་ཟེར་བ་རེད། ད་ད་ལྟ་ཡི་གྲུབ་དོན་གྱི་དུས་འདི་ལ་མདོ་ཚན་པ་གསུམ་ཡོད་རེད་བ། མདོ་ཚན་པ་གསུམ་ཡོད་དུས་ཨ་ནི་དང་པོ་དེ། མདོ་ཚན་པ་དང་པོ་དེ་ཨ་ནི་འདི་ག་རེ་ཟེར་དགོས་རེད། ད་བདེན་བཞིའི་ཆོས་འཁོར་ནས་བརྩམས། ད་འདི་ལ་ཁོ་ཁྱད་པར་ཁ་ཤས་ཤིག་འདུག་བ། ཨ་ནི་དུས་དང་ཡུལ་དང་། ཨ་ནི་གསུང་སའི་ཡུལ་དང་། ཨ་ནི་གདུལ་བྱ་དང་ཆོས་འཁོར་ག་རེ་བསྐོར་ཡོད་མེད་ཀྱི་ད་བརྗོད་བྱ་དེ་རེད་བ། དེ་གི་ཁྱད་པར་ཁ་ཤས་ན་དགུ་ཙམ་འདུག་ད་ལེགས་བཤད་སྙིང་པོ་ཡིན་ན་ཁ་ཤས་ཤིག་འདུག་བ། ད་ཁ་ཤས་དེ་ཚང་མ་ཅིག་ངེས་མ་སོང་ར། དེ་ཡིན་དུས། ད་དཔེར་ན་འཁོར་ལོ་འདི་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་ཟེར་བ་ར། ད་དེ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་དེ་ཨ་ནི་བརྗོད་བྱ་དེ་བདེན་པ་བཞི་ལས་བརྩམས་པ་ཡིན་གསུངས་འདུག་བ། ད་གླེང་གཞི་ཆེན་མོ་ཁོ་རང་ན་བདེན་པ་བཞི་ལས་བརྩམས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་བསམ་གསུངས་པ་རྣམས་ལ་ཨ་ནི་དེ་སྐྱོར་ཞུས་པ་རེད་མ་གཏོགས་དུས་དང་པོར་གསུངས་པའི་མདོ་ཐམས་ཅད་ལ་གསུངས་ཡོད་མ་རེད་ཟེར་དུ་གསུངས་འདུག་དེ་ཡིན་དུས་ད་དེ་ཁོ་བརྗོད་བྱ་དེ་ཨ་ནི་བདེན་པ་བཞི་ལས་བརྩམས་ནས་གསུངས་རེད་ཟེར་རོ། དེ་ཡིན་དུས་ད་དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་ཡིན་ན་བདེན་པ་བཞི་ལས་བརྩམས་ནས་གསུང་དགོས་རེད་པས། དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ། ཟུར་ཁ་ཤས་ཡོད་ད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་ཡིན་ན་ཨ་ནི་བདེན་བཞི་ཨ་ནི་ག་རེ་ཟེར་བདེན་པ་བཞི་ལས་བརྩམས་ནས་གསུང་དགོས་རེད་པས། ད་དགོངས་འགྲེལ་ནས་བཤད་པའི་འཁོར་ལོ་དང་པོ་འདི་ལ་ད་ལྟ་ཡི་གེ་དྲི་བ་ཞུས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། འགྲེལ་རྐང་བདུན་ཡོད་རེད་པ་ད། འགྲེལ་རྐང་བདུན་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་བཀའ་སྩལ་པ་དེ་གིས་ད་དྲི་བ་ཞུས་པ་དེ་གིས་དོགས་པ་ཡོད་པའི་དོགས་ཆགས་ཀྱི་རེད་པ། དོགས་ཆགས་དུས་ཙམ་པ་ལ་འདི་ཨ་ནི། འདི་གང་ཨ་ནི་དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་ཆགས་འགྲོ་གི་རེད་པ། དེ་ཡིན་དུས་འདི་ལ་ཨ་ནི་ཕུང་པོ་དང་སྐྱེ་མཆེད་དང་ཁམས་དང་རྟེན་འབྲེལ་དང་ཟས་དང་མང་པོ་ཞེ་པོ་ཅིག་བརྩམས་བཞག་ཡོད་རེད་པ། ཨ་ནི་འདི་གང་འདི་ཚོ་གང་ག་བདེན་པ་བཞི་ལས་བརྩམས་རྒྱུ་རེད་པས་ཟེར་བ། འདི་གཅིག་རེད། བདེན་པ་བཞི་ལས་བརྩམས་ནས་གསུངས་པ་རེད་པས། ད་དུ་ངེས་ས་མ་རེད་དྲི་བ་ཡང་། དྲི་བ་གཅིག་ཅིག་ལན་གསུངས་དང་། དྲི་བ་གཅིག་ས། དྲི་བ་གཅིག་རེད། དྲི་བ་གཅིག་དང་ཨ་ནི་འདི་ལན་རྒྱབ། བདེན་པ་བཞི་ལས་བརྩམས་རྒྱུ་རེད་པས། བདེན་པ་བཞི་ལས་བརྩམས་དགོས་མ་རེད་ཟེར། ད་བདེན་པ་བཞི་ལས་བརྩམས་ཟེར་དེ་ བརྩམས་དགོས་མ་རེད། བརྩམས་ཚུལ་ག་རེ་ཟེར་བ། བདེན་པ་བཞི་ལས་བརྩམས་ཟེར་ན་ཡིན་གཅིག་མིན་གཅིག་བདེན་པ་བཞི་གསུངས་པའི་མདོ་ཡིན་དགོས་རེད་པས་ཟེར་ཡ། ད་དཔེར་ན་ང་ཚོ་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ཨ་ནི་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ་རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ག་རེ་གསུངས་པ་ཡིན་ན་རྟེན་འབྲེལ་ལས་བརྩམས་ནས་གསུངས་ཀྱི་ཡོད་རེད་ཟེར་དུ་གསུངས་འདུག་བ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་རེ་གསུངས་ཚད་ཐམས་ཅད་རྟེན་འབྲེལ་གསུངས་ཟེར་གྱི་མ་རེད་བ། དེ་ཡིན་དུས་བརྩམས་ཚུལ་དེ་ག་རེ་བདེན་པ་བཞི་ལས་བརྩམས་པ་ཡིན་ན་བདེན་པ་བཞི་བརྗོད་བྱར་བྱེད་དགོས་རེད་མ་རེད་ཟེར། བདེན་པ་བཞི་བརྩམས་ལབ་ཀྱི་དེ་བདེན་པ་བཞི་ཁྱད་གཞི་གསུངས་མ་གསུངས་རེད། བདེན་པ་བཞི་ཁྱད་གཞི་གསུངས་ཁྱབ་པ་ཡོད་མ་རེད་ཟེར། མར་ད་ནི་དྲི་བ་ཁ་ཤས་ཞུ་བ་ཟུར་ཁ་ཤས་ཞུ་བ། འོ་དེ་ཤེས་ལ་ལན་རེ་རེ་ནས་རྒྱག་རོགས་གྱིས། མ་རྒན་ཨ་ནི་ཁྱེད་རང་གི་དྲི་བ་དང་པོ་ག་རེ་དེ་གཙང་མ་ཅིག་དྲི་བ་བཏང་ཨ་ནི་དེ་ལན་བརྒྱབ་ན་གཙང་མ་ཆགས་འགྲོ་གི་རེད་བ། དྲི་བ་དང་པོ་དེ་ག་རེ་རེད། ཁོ་ངེས་ཀྱི་ཡོད་མ་རེད། མཉམ་དུ་ཟུར་མང་པོ་བཏང་བཞག་དུས་དྲི་བ་བཏང་མཁན་དེ་ཚོས་ཟུར་གཅིག་གཅིག་བཏང་རོགས་གྱིས་དང་། ད་དུང་དགོངས་འགྲེལ་དངོས་བསྟན་གྱི་སོགས་ར་ཁོ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་ཡིན་ན་ཨ་ནི་ད་འདི་བདེན་བཞིའི་ཆོས་འཁོར་ཡིན། ཁྱབ་པ་ཡོད་མ་རེད། ཡིན་དགོས་རེད་ཟེར་རེད། ཁྱབ་པ་ཡོད་མ་རེད། བདེན་བཞིའི་ཆོས་འཁོར་ཡིན་དགོས་རེད། དགོངས་འགྲེལ་བཤད་པའི་འཁོར་ལོ་དང་པོ་ཡིན་ན་བདེན་བཞིའི་ཆོས་འཁོར་ཡིན་དགོས་མ་རེད། ཨོ་དེ་མ་དགོས་ན་བདེན་བཞི་ལས་ཨ་ནི་ད་འདི་གི་དགོངས་འགྲེལ་བཤད་པའི་འཁོར་ལོ་དང་པོ་དེ་བརྗོད་བྱ་དེ་བདེན་པ་བཞི་ལས་ཨ་ནི་བདེན་པ་ག་རེ་ཟེར་དགོས་རེད་ཟེར་ན། བདེན་པ་བཞི་ལས་རང་གི་མཚན་ཉིད། བདེན་པ་བཞི་ལས་བརྩམས་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་ནི་བདེན་པ་རྣམས་ཀྱི་རང་གི་མཚན་ཉིད་ རྟོགས་པ་ཡོད་པའི་མདོ་དེ་མ་གཏོགས་དགོངས་འགྲེལ་ག་རེ་ཟེར་དགོས་རེད། འཁོར་ལོ་དང་པོ་གང་ག་མ་རེད་ཟེར་དུ་གསུངས་འདུག་ཨ་ཟེར། འོ་དེ་དེ། འདི་ཡོད་ར། ཕུང་པོ་ལ་བརྩམས་པ། ཕུང་པོ་རྣམས་རང་ཡིན་ཟེར་བཀའ་སྩལ་པའི་བཀའ་སྩལ་དངོས་བསྟན་གྱི་མདོ་ཅིག་ཡོད་ར། ལ། བདེན་པ་བཞི་པ་བདེན་བཞི་ཁྱད་གཞི་བཟུང་ནས་བརྩམས་ཡོད་མ་རེད། བདེན་བཞི་བརྩམས་ཚུལ་ག་རེ་ད་དེ་ཡིན་ན་བདེན་བཞི་ ཁྱད་གཞི་བཟུང་ནས་བརྩམས་ཡོད་མ་རེད། བདེན་བཞི་ལས་བརྩམས་ཡོད་མ་རེད། ཁྱབ་པ་མ་བྱུང་། བདེན་བཞི་བརྩམས་ཚུལ་བདེན་བཞི་ཁྱད་གཞི་བཟུང་ཚུལ། བདེན་བཞི་ལས་བརྩམས་ཏེ་གསུང་བ་ལ་བདེན་བཞི་ཁྱད་གཞི་བཟུང་ནས་བརྩམས་དགོས་ཀྱི་རེད། ཕུང་པོ་རྣམས་རང་གི་མཚན་ཉིད་བཀའ་སྩལ་ལ་ཡི་བཀའ་སྩལ་དངོས་བསྟན་གྱི་མདོ་ཡི་སྐབས་སུ་བདེན་བཞི་ཁྱད་གཞི་བཟུང་ཡོད་མ་རེད། རྟེན་འབྲེལ་ཁྱད་གཞི། རྟེན་འབྲེལ་རྣམས་རང་གི་མཚན་ཉིད་བཀའ་སྩལ་ཞེས་པའི་བཀའ་སྩལ་དངོས་བསྟན་མདོའི་སྐབས་སུ་མདོ་གཞན་དག་དེ་ཚོ་འདི་བྱས་ཡོད་མ་རེད། ཁྱད་གཞི་བཟུང་ཡོད་མ་རེད། བརྩམས་ཟེར་དེ་ཁྱད་གཞི་བཟུང་བའི་སྐད་ཆ་རེད་བ་ཀྱེ། ཕུང་པོ་ལ་སོགས་པ་དེ་ཚོ་ ཕུང་པོ་རྣམས་རང་གི་མཚན་ཉིད་བཀའ་སྩལ་ཞེས་པའི་བཀའ་སྩལ་དངོས་བསྟན་གྱི་མདོ་ཅིག་ཡོད་རེད་བ་ཀྱེ། བདེན་པ་ དེ་སྐབས་སུ་བདེན་བཞི་ཁྱད་གཞི་བཟུང་ཡོད་མ་རེད། བདེན་བཞི་ལས་བརྩམས་ནས་གསུངས་པ་མ་རེད། མ་གསུངས། ད་བདེན་བཞི་ལས་བརྩམས་ནས་གསུངས་ཡོད་ན་བདེན་བཞི་ཁྱད་གཞི་བཟུང་དགོས་རེད་ཟེར་དགོས་རེད་བ། བཟུང་དགོས་རེད། ད་ཡིན་ན་རྟེན་འབྲེལ་ལས་བརྩམས་ནས་གསུངས་པ་ཡིན་ན་རྟེན་འབྲེལ་ཁྱད་གཞི་བཟུང་དགོས་རེད་བ། བཟུང་དགོས་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་བཀའ་ཐམས་ཅད་ནི་རྟེན་འབྲེལ་ཁྱད་གཞི་བཟུང་བ་རེད་པས། རྟེན་འབྲེལ་ཁྱད་གཞི་བཟུང་ཡོད་མ་རེད། བཀའ་ཐམས་ཅད་རྟེན་འབྲེལ་ཁྱད་གཞི་བཟུང་ཡོད་མ་རེད། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ་རྟེན་འབྲེལ་ཉིད་ལས་བརྩམས་ཏེ་ག་རེ་གསུངས་པ་རེད་དེ་དོན་དག་ད་རྟེན་འབྲེལ་ལ་ཁྲིད་འོ་ར་གཙོ། རྟེན་འབྲེལ་ལ་དགོངས་པ་རྟེན་འབྲེལ་ལ་ཁྲིད་ཡའི་ཆེད་དུ་ཨེ་ནས་འདི་རེད་བ། ལགས་ཀྱི། ཨོ་བ་བའི་དངོས་ཡུལ་ཨོ། དེ་ཡིན་ན་བདེན་བཞི་ལ་བརྩམས་ཟེར་ནས་རྟེན་འབྲེལ་ལ་འབབ་ཀྱི་ཡོད། བདེན་པ་བཞི་ལ་འབབ་པའི་སྐད་ཆ་བཤད་དགོས་རེད་པས། ད་ག་རེ་རེད། འདི་རེད་འདི་རེད། དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྟེན་འབྲེལ་ལ་འབབ་དགོས་རེད། འབབ་ན་ཁོ་འབབ་ཡ་ཡོད་རེད། གོ་ཁ་ཁ་རེད། འོ་དེ་རེད་ཀྱི། ཨོ་ཆེན་པོས། དྲི་བ་གཞན་པ་ཡོད་ན་གནང་རོགས་གནང་། སློབ་གཉེར་བ་ནང་ནས་ཡ་ཕུན་ཚོགས་ཡིན། ཕུན་ཚོགས་དྲི་བ་གནང་རོགས་གནང་། གཞན་པའི་སྐུ་མཁྱེན་ལགས། ད་དེ་དྲི་བ་ཅིག་ཡོད་ར། ད་དེ་ང་རང་རྨོངས་པ་འདྲ་ཅིག་ཡང་རྩོམ་ཤོག་དེ་ནང་ནང་ཆོས་དེ་རྩོམ་ཤོག་དེ་ནང་ལ་ཆོས་སྐོར་རིམ་པ་ཅིག་ཡོད་ར། དེ་གའི་ཚང་མ་ཨ་ནི་ཐེག་པ་ཆེ་ཆུང་གང་རུང་ནང་འདུ་བའི་སྐོར་འདྲ་ཅིག་གསུངས་བཞག་འདུག་ཨང་། ཤོག་གྲངས་ག་ཚོད་རེད། སྤྱིར་བཏང་འདི་མཐའ་མ་འདི་ནང་ལོགས་བསྡད་པ་ཅིག་ལ་ཁྱེད་རང་གིས་དེ་ཆོས་སྐོར་གྱི་རིམ་པ་འདི་གའི་བརྗོད་ར། ཆོས་སྐོར་གསུམ་གྱི་རིམ་པ་འདི་ཐེག་པ་ཆེ་ཆུང་ཐུན་མོང་འདྲ་ཅིག་ནང་ལོགས་ག་འདུས་པའི་བཟོ་འདྲ་བཤད་བཞག་འདུག་ཨང་། ད་འདི་ཨེ་འདྲ་ཡིན་ན་ཟེར་ར། ད་ཁྱེད་རང་གི་ཆོས་སྐོར་གྱི་རིམ་པ་གསུམ་འདི་ཨ་ནི་ཆོས་སྐོར་རིམ་པ་གསུམ་གྱི་དྲང་ངེས་ཀྱི་ལྟ་ཚུལ་བརྗོད་ར། དྲང་ངེས་ཀྱི་ལྟ་ཚུལ་འདི་གྲུབ་མཐའ་གི་རྩོད་གཞི་ཐོག་ནས་ཨ་ནི་གྲུབ་སྟངས་ག་འདྲ་དང་གང་ལྟར་ཡིན་ཅིག་ཆགས་ཀྱི་རེད། འདི་གཅིག་དོགས་པ་ཡིན་ར། ཨ་ནི་མཉམ་པོ་དེ་གཅིག་གཅིག་ཡིན་ད་རྒན་གཅིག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 ་དང་པོ་དྲི་བ་གཅིག་དང་འདི་ལན་རྒྱག་ཆོག་ད། གྲུབ་མཐའ་བཞི་གི་དྲང་ངེས་ཀྱི་ཁྱད་པར་ག་འདྲ་ག་འདྲ་ཆགས་ཀྱི་རེད། འཁོར་ལོ་གསུམ་ལ་ར། གྲུབ་མཐའ་བའི་གི་ད་ག་འདྲ་ག་འདྲ་ ད་གྲུབ་མཐའ་གོང་མ་ཐལ་འགྱུར་བའི་ལུགས་བྱས་པ་ཡིན་ན་འདི་ད་ལྟ་ད་ང་རང་བསམ་ཚུལ་རེད། ད་དགོངས་འགྲེལ་ལས་བཤད་པའི་འཁོར་ལོ་གསུམ་ཀ་འདི་ཆགས་བསྡད་ཡོད་རེད། དྲང་དོན་ཆགས་བསྡད་ཡོད་རེད། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ཆགས་བསྡད་ཡོད་ར། གསུམ་ཀ་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ཡིན་ན་དྲང་དོན་ཡིན་པས་ཁྱབ་ར། དེ་ཡིན་དུས་དགོངས་འགྲེལ་བཤད་པའི་འཁོར་ལོ་གསུམ་ཀ་དྲང་དོན་ཆགས་བསྡད་ཡོད་རེད། གྲུབ་མཐའ་གོང་མ་བྱས་པ་ཡིན་ན། ད་དེ་དང་དེ་ནང་བཞིན་བྱས་ནས་གྲུབ་མཐའ་འོག་མ་དེ་ཚོ་ག་འདྲས་སྦྱར་དགོས་ན་མི་ཤེས། ད་ཐལ་འགྱུར་བའི་ལུགས་བྱས་ན་དེ་འདྲས་རེད། ཐལ་འགྱུར་བའི་ལུགས་རྒན། ཐལ་འགྱུར་བའི་ལུགས་བྱས་པ་ཡིན་ན་འདིར་བསྟན་འཁོར་ལོ་གསུམ་ཀ་འདི་ཆགས་བསྡད་ར་རྒན། དྲང་དོན། འདིར་བསྟན་དགོངས་འགྲེལ་བཤད་པའི་འཁོར་ལོ་གསུམ་ཀ་འཁོར་ལོ་གསུམ་ཀ་མ་རེད། འཁོར་ལོ་གསུམ་ཀ་མ་རེད། འཁོར་ལོ་དང་པོ་དང་ཐ་མ་གཉིས་དེ། འཁོར་ལོ་དང་པོ་དང་ཐ་མ་གཉིས་དེ་དྲང་དོན་ཆགས་བསྡད་ར། འཁོར་ལོ་དང་པོ་དང་ཐ་མ་གཉིས་དེ་དྲང་དོན་ཆགས་བསྡད་ར། ཨ་ནི་འཁོར་ལོ་བར་པ་དེ་ངེས་དོན་ཆགས་བསྡད་ར། ཡོད་མ་རེད། འོ་ལགས། ཐོག་མཐའ་དྲང་དོན་བར་པ་ངེས་དོན་དགོས། སེམས་ཙམ་པའི་སྐབས་སུ་དེ་ལ་ཨ་ནི་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན། ད་འདི་གྲུབ་མཐའ་གཞན་དག་བྱེ་བྲག་སྨྲ་དང་མདོ་སྡེ་པའི་ལུགས་དེ་ཚོ་ལའོ། ད་དེ་ཨུ་ནུ་ག་འདི་གཉིས་པ་ཅིག་ད་ཡང་འདི་གཉིས་པ། སློབ་གཉེར་ནང་ནས་དྲི་བ་ཡོད་ན་སློབ་གཉེར་ནང་ནས་གནང་རོགས་གནང་། སློབ་གཉེར་ནང་ནས་ཡོད་ན་གོ་སྐབས་མང་ཆེ་བ་སློབ་གཉེར་བ་དེ་ཚོ་ཕུལ་གྱི་ཡིན། མེད་ན་ནི་དགེ་བཤེས་དེ་ཚོ་ཕུལ་ན་འགྲིག་གི་རེད་བ། དྲང་ངེས་ལེགས་བཤད་སྙིང་པོ་ཟེར་ཡོད་རེད་བ། དྲང་ངེས་ལེགས་བཤད་སྙིང་པོ་ཟེར་འདི་ཡི་བགྲོ་གླེང་དེ་ཡོད་རེད་བ། ད་མཚན་བྱང་ཁོ་རང་གི། ད་རྗེ་རིན་པོ་ཆེ་གི་ལེགས་བཤད་ནང་ན་ལེགས་བཤད་རྨད་དུ་བྱུང་བ་ཅིག་རེད་བ། ད་དྲང་ངེས་ལེགས་བཤད་སྙིང་པོ་ཟེར་དེ་ལེགས་བཤད་སྙིང་པོ་ཟེར་དེ་ལ་ཨ་ནི་བཤད་པ་དེ་ག་འདྲའི་སྐྱོན་གི། གསུམ་ཀ་ལ་ཡིན་ས་རེད་རྒན་གྱི་དྲི་བ་དེ། ད་འདི་ལ་བཤད་པ་ཅིག་གནང་རོགས་གནང་ཟེར་ཞུ་དགོས་རེད། དྲང་ངེས་ལེགས་བཤད་སྙིང་པོ་ཟེར་དེ་ད་ད་ལྟ་དེ་ཞིབ་ཏུ་བཏང་བ་ཡིན་ན་ད་རང་བཞིན་གྱི་མཚན་ཉིད་དང་ད་ངོ་བོ་ཉིད་མེད་ཟེར་ཆོག་ད་ད་དཔེ་ཁོ་རང་མ་དཔེ་གཏིང་ལ་འཛུལ་ནས་ང་ཚོས་ཀྱི་འདི་སྒང་ལ་བྱེད་པ་ཅིག་ད་དེ་མ་ཡིན་པ་མཚན་བྱང་ཁོ་རང་དེ་ལ་དྲང་ངེས་ལེགས་བཤད་སྙིང་པོ་ཟེར་དེ་འདི་ལ་གཅིག་བྱས། ཨ་ནི་དེ་མང་སེང་ངེ་ཅིག་འདུག་བ། དྲང་ངེས་ཟེར་དུས་ང་ལ་འོ་ད་སེམས་ཙམ་པའི་ལུགས་ལ་དྲང་ངེས་དེ་འདྲས་བཞག་གི་རེད། དབུ་མ་པའི་ལུགས་ལ་དྲང་ངེས་དེ་འདྲས་བཞག་གི་རེད། བྱེ་བྲག་སྨྲ་བའི་དྲང་དོན་ངེས་དོན་བཞག་གི་རེད་བཞག་གི་མ་རེད་ཟེར་གྱི་མང་གི་དཀྱིལ་ལ་ཨ་ལས་དེ་འདྲས་བྱས་ལབ་དགོས་ས་རེད་བསམ་གྱི། ད་འཛིན་གྲྭ་འོག་མ་དེ་ཚོ་ཡིན་ན་ལོ་ལ་གཅིག་རྡོག་རྡོག་བཟོ་ཡ་མི་འདུག་ད་སྙིང་བསྡུས་བཟོ་འདྲ་ཅིག་བློ་ལ་ཅིག་ཟིན་ཡ་ཅིག་དགོས་རེད་བ། ད་འདི་དབུ་མ་པའི་ལུགས་ལ་ཡིན་ན་རྗོད་བྱེད་སྒོ་ནས་བཞག་གི་རེད། སེམས་ཙམ་པའི་ལུགས་ལ་ཡིན་ན་རྗོད་བྱེད་ཚིག་གི་སྒོ་ནས་དྲང་ངེས་བཞག་གི་རེད། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་དྲང་དོན་བཞག་གི་རེད་བཞག་གི་མ་རེད་ཟེར། ངས་ད་གིན་དང་པོ་དང་ད་དྲང་ངེས་ལེགས་བཤད་སྙིང་པོ་ཟེར་ཡ་དེ་ལ་སྙིང་དོན་གྱི་ཁྱོད་རང་ཚོ་གི་བཤད་པ་ཅིག་རྒྱག་རོགས་བྱེད་དང་། ད་འདི་སོང་ན་འགྲིག་གི་ཡོད་ས་རེད། དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་གསུངས་རེད་བ། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ། དྲང་བའི་དོན་དང་ངེས་དོན་གྱི་མདོ་གཉིས་པོ་དེ་བཞག་ནས་ངེས་དོན་གཉིས་པོ་དེ་ལེགས་བཤད་སྙིང་པོ་ལ་གྱུར་ཏེ་ད་ཟེར་ཏེ་དེ་དེ་སྟོང་ཉིད་རྟེན་ཅིག་གི་གཙོ་བོ་དེ་དེ་ལ་གྱུར་ཅིག་ཅིག་ལ་ལེགས་བཤད་སྙིང་པོ་ལ་གྱུར་ཐ་དྲང་བ་དང་ངེས་པའི་དོན། དྲང་བ་དང་ངེས་པའི་དོན་གྱི་དེ་ལེགས་པར་རྣམ་པར་ཕྱེ་བ་དེ་ལས་དྲང་ངེས་ལེགས་བཤད་སྙིང་པོ་དག་ལ། རྒན་གྱིས་གསུང་ཡས་དེ་ཝེ། མ་ད་རྒན་ངེད་ལ་གོ་དྲང་དོན་དང་ངེས་དོན་ ལ་སོ་སོའི་ལུགས་ཀྱི་དྲང་ངེས་ཕྱེ་ཚུལ་ག་འདྲ་རེད་བས། མ་ད་འདི་གྲུབ་མཐའ་སུའི་དབང་དུ་བྱས་ནས་གོ་བ་རྒྱག་དགོས་རེད་རྒན། ཆོས་པས། མགོན་པོ་མགོན་པོ་མགོན་པོ་རྒན་གྱིས་བཀའ་འདྲི་གནང་ཡ་ཅིག་འདུག་ཨ། དྲང་ངེས་ལེགས་བཤད་སྙིང་པོའི་ཁ་བྱང་དེ་ལ་འགྲེལ་བཤད་ཅིག་རྒྱག་རོགས་གྱིས། གྲུབ་མཐའ་བཞི་གའི་ལུགས་ལ་དྲང་བ་དང་ངེས་དོན། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་ཏེ་མཚམས་ག་འདྲ་ག་འདྲ་ཕྱེ་གི་རེད་བས་ཟེར་འདི་རེད་ཤག། དེ་ང་གཅིག་ཡིན་གྱི། ང་གཅིག་ངས་གཅིག་རྒྱལ་བའི་གསུང་རབ་ནང་ལོགས་ལ་ད་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལོགས་ལ་ཡོད་དང་མེད་ཀྱི་རྣམ་གཞག་མང་པོ་ཞིག་གསུངས་ཡོད་ར། ད་གཞི་གཅིག་དཔེར་ན་གཟུགས་ཡོད་ལབ་ཡ་འདྲ་དང་གཟུགས་མེད་ལབ་ཀྱི་རྣམ་གཞག་གསུངས་ཡོད་ར། ད་འདི་གདུལ་བྱ་གཅིག་གི་ངོ་ལ་ལྟ་ཡོང་དུས་ཁོ་འགལ་བ་ཤུགས་ཤར་གོ་ར། ད་ང་རང་ཚོ་ཐུན་མོང་འདི་གདུལ་བྱ་འདི་འདྲ་ཞིག་དབང་ལ་འགལ་བ་སྣང་གོ་ར། གཟུགས་ཡོད་གསུངས་ཤག་གཟུགས་མེད་ལབ་ནས་གསུངས་ཤག་ད་འདི་བཅོམ་ལྡན་འདས་ལ་ནི་འགལ་བ་ཡོད་སྲིད་ཀྱི་མ་རེད། སྒྲ་སོར་བཞག་བཞག་ན་ནི་འགལ་བ་འདུག་ད་འདི་དྲང་ངེས་བྱེད་དགོས་ཀྱི་འདུག་འདི་འདི་ནི་ཁས་ལེན་མ་རེད། ད་ཚིག་སྒྲ་ཇི་བཞིན་དུ་ཁས་ལེན་མ་རེད། འདིའི་དགོངས་པ་འདི་འདྲས་ཤིག་ལ་དགོངས་རེད་ད། འདི་འདི་འདྲས་ཤིག་ལ་དགོངས་རེད་ད་ལབ་ཀྱི་དྲང་དོན་དང་ངེས་དོན་འདི་འཆད་དགོས་ཀྱི་རེད། འདི་འཆད་ཡ་འདི་རྗེ་རིན་པོ་ཆེ་གིས་ཨ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་དྲི་མས་མ་གོས་པར་ལེགས་པར་ཕྱེ་ཡོད། སེམས་ཙམ་པ་ཡིན་ན་སེམས་ཙམ་པའི་གི་བསྟན་བཅོས་ལ་ཁུངས་གཏུགས། མདོ་ལ་ཁུངས་གཏུགས་བྱས། དབུ་མ་པ་ཡིན་ན་དབུ་མ་པའི་གི་བསྟན་བཅོས་དང་གཞུང་དང་མདོ་དེ་ཚོ་ལ་ཁུངས་གཏུགས་བྱས་མ་གསལ་པོ་ཅིག་ཕྱེ་ཡོད། ཁྱོད་ཚོ་འཁྲུག་དགོས་ཡ་མེད། རྨོངས་དགོས་ཡ་མེད་ཟེར་བྱས། འོ་དེ་འདྲ་ གཟུགས་ཡོད་གཟུགས་མེད་བསྟན་པའི་མདོ། གཟུགས་མེད་པ་བསྟན་ཡོད་ཀྱི་གདུལ་བྱ་སུ་བཞག་རེད། གཟུགས་མེད་ལ་ར། ད་གིན་ཤེས་རབ་སྙིང་པོ་ར་བཞག་བྱས་ན་གཟུགས་མེད་ལ་བཞག་ར། ད་སྐབས་དུ་གཟུགས་མེད་ལ་དུ་འགྲེལ་ཟིན་ལ། བྱས་ཙང་གཟུགས་མེད་པ་སྟོན་དགོས་ཀྱི་གདུལ་བྱ་ཡོད་རེད་པས་ལ་ཡིན་ད། གཟུགས་མེད་འགྲེལ་ཟིན་ལ་ར། ཨོ་བྱས་ཙང་གཟུགས་མེད། གཟུགས་མེད་པ་སྟོན་དགོས་ཀྱི་གདུལ་བྱ་ཡོད་མ་རེད་གི། འོ་ད་ང་དྲི་བ་ཞུ་ཆོག་ཅིག་ད་ལྟ་རྒན་བརྩོན་འགྲུས་ཡིན་ད་དྲི་བ། འོ་ད་དྲི་བ་ཞིག་ཞུ་ཆོག་ཅིག་ར། ད་འདི་ཡིན་ད་ཆོས་པའི་ཁོ་རང་གི་འདི་ཞིག་འདུག་ག་ད་རི་དྭགས། དང་པོ་རྒན་གསུང་རོགས་གནང་། བཅུད་འདི་ད། དྲི་བ་ཞུ་ཆོག་ཅིག་ཡིན་འདི་ནི། དྲང་དོན་དང་ངེས་དོན་གཉིས་ཀྱི། ད་འདི་རེད། ཐལ་འགྱུར་བའི་ལུགས་བྱས་ན་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བསྟན་པའི། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བྱས་པའི་བསྟན་པའི་མདོ་ཡིན་ན་དྲང་དོན་གྱི་མདོ་རེད། ཀུན་རྫོབ་བདེན་པ་དྲང་དོན་རེད། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ཡིན་ན་དྲང་དོན་གྱི་མདོ་ཡིན་པས་ཁྱབ་རེད། སྟོང་ཉིད། འདི་རེད། ངེས་དོན་རེད། སྟོང་ཉིད་བརྗོད་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ཡིན་ན་ངེས་དོན་གྱི་མདོ་ཡིན་པས་ཁྱབ་རེད། ཐེངས་གྲུབ་མཐའ་གོང་མ་ཐལ་འགྱུར་བའི་ལུགས་ལ། ད་དེ་མ་སེམས་ཙམ་པ་དེ་ཚོ་ལུགས་བྱས་པ་ཡིན་ན་འགྲེལ་ཟིན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་དེ་ནི་འདི་རེད། ངེས་དོན་གྱི་མདོ་རེད། འགྲེལ་ཟིན་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་དེ་ནི་དྲང་དོན་གྱི་མདོ་རེད། ད་ང་དྲི་བ་ཞུ་ཆོག་ཞིག་ད་འོ་དེ་བྱེ་བྲག་སྨྲ་བ་དང་འདི་མདོ་སྡེ་པའི་འདི་ཚོའི་ལུགས་ལ་ཞེ་དྲག་ཧ་གོ་མ་སོང་ངས། མདོ་ནི་ངེས་དོན་མདོ་ཡིན་པས་ཁྱབ་གསུང་གི་རེད་པ། ལགས་ཀྱི། བྱེ་མདོ་གཉིས་ཀའི་མདོ་ཡིན་ན་ངེས་དོན་མདོ་ཡིན་པས་ཁྱབ་གསུང་གི་རེད་པ། ད་འཕགས་པ་མཚན་ཉིད་མེད་པའི་ཆོས་སྐུ་ཐེག་ཆེན་བཀའ་མ་ཡིན་ཟེར་དེ་ཐུག་དེ་རེད་པ། ཐེག་ཆེན་རྔོག་ར་མེ་འདུས་ཆེ་འདོད་གྲགས་ཟེར་ཉན་ཐོས་དེ་གཉིས་ཀྱིས་ཐེག་པ་ཆེན་པོའི་བཀའ་སངས་རྒྱས་བཀའ་མ་རེད་ཟེར། བཀའ་ཡིན་ན་འགྲེལ་ཟིན་སྒྲ་ཇི་བཞིན་པའི་དགོངས་རེད་གསུང་རེད་པ། དེ་མགོན་པོ་ཀླུ་སྒྲུབ་དང་ད་ག་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་ཚོས་དམིགས་བསལ་གྱི་ཐེག་ཆེན་བཀའ་སྒྲུབ་མཛད་དགོས་ཡ་དེ་ལ་ཐུག་བསྡད་ཡོད་རེད། དེའི་དེ་ཉིད་རྒན་བྱམས་པས་གསུང་རྒྱུ་དེ་ཕ་དང་མ་བསད་བྱ་ཡིན་ལབ་རྒྱུ་དེ་ནི་བྱེ་བྲག་སྨྲ་བའི་ལུགས་ལ་ངེས་དོན་འདི་གཞུང་མདོ་སྐོར་ཁས་ལེན་དགོས་པ་མ་རེད། ཤེར་ཕྱིན་མདོ་ང་ཚོ་ཁས་ལེན་དགོས་པ་མ་རེད་ཁོང་ཚོས། ཤེར་ཕྱིན་མདོ་སྐོར་སངས་རྒྱས་བཀའ་མ་རེད་ཟེར་བ་རེད་པ། འདི་སངས་རྒྱས་བཀའ་མ་རེད་ཟེར་བ་འདི་སངས་རྒྱས་བཀའ་སྒྲུབ་ཡ་ཆེད་དུ་མགོན་པོ་ཀླུ་སྒྲུབ་བཀའ་སྒྲུབ་གཞུང་མཛད་པ་རེད་པ། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་བཀའ་སྒྲུབ་གཞུང་དམིགས་བསལ་མཛད་པ་རེད་པ། ཁོ་ཚོ་བཀའ་སྒྲུབ་དགོས་པ་རེད། ད་མཐའ་མ་དེ་ང་དྲི་བ་ཞུ་ཆོག་ཅིག་འདི་ཡིན་ད་དྲི་བ་ཞུ་ཆོག་ཅིག་ད་ཁྱེད་རང་རི་དྭགས་སྨྲ་བའི་ག་ས་དྲང་སྲོང་སྨྲ་བའི་གནས་ཟེར་ཡ་ཅིག་འདུག་བ། འདི་ཐ་སྙད་འདི་ཁྱེད་རང་གི་གསལ་པོ་མི་འདུག་སོ། འདི་དཀའ་འགྲེལ་ན་གསལ་པོ་ཡོད་རེད། དྲང་སྲོང་ལྷུང་བ་ཟེར་ཁྱེད་རང་འགྲེལ་བཤད་བརྒྱབ་སོང་། དྲང་སྲོང་ལྷུང་བའི་རི་འདི་དོན་དག་ཤར་རེད་བ། ད་དྲང་སྲོང་སྨྲ་བ་ཟེར་དེ་དཀའ་འགྲེལ་ན་ད་ག་ན་འདི་གཉིས་ཀ་གསུང་ཚུལ་བཀོད་ཡོད། འདི་གཉིས་ཕར་གསལ་བཤད་བྱེད་ཡ། དྲང་སྲོང་མཆོག་དེ་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆོས་འཁོར་ཐོག་མར་བསྐོར་བའི་གནས་ཡིན་པའི་ཆ་ནས་དྲང་སྲོང་སྨྲ་བ། དྲང་སྲོང་གི་མཆོག་དེ་སངས་རྒྱས་བཅོམ་ལྡན་འདས་བཞག་སྨྲ་བ་ཟེར་ཡ་དེ་ཆོས་འཁོར་ཐོག་མར་སྨྲ་སའི་གནས་འདི་ཡིན་ཙང་དྲང་སྲོང་སྨྲ་བ་ཞེས་ཐ་སྙད་འདི་འདུག་སེ་བྱ་བ་རེད་གསུངས། ད་བཀའ་སོགས་པའི་དྲི་བ་འདི་རེད། ཁྱེད་རང་ངོ་འདྲི་བཞིན་གྲུབ་མཐའི་ཁ་ཐུག་ལ་དཀའ་གནད་ཡོད་ན་མེད་ན་དེ་ཆུ་ལ་གནས་པའི་དོན་འདི་རེད་པ། ཆུ་ན་གནས་པའི་དོན་འདི་འདི་རེད་ད། ད་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དེ་ལ་ག་ས། དུས་དང་པོ་གསུངས་པའི་མདོ། བར་པ་གསུངས་པའི་མདོ། ཐ་མ་གསུངས་པའི་མདོ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་བྱ་བ་དེ་བཞག་གི་མ་རེད་ཟེར་བཀག་ཡོད་རེད་པ། འཁོར་ལོ་གསུམ་གྱི་ཐ་སྙད་བཞག་གི་མ་རེད་ཅེས། དང་པོ་གཉིས། དྲང་དོན་དང་ཐ་མ་ངེས་དོན་ཡིན་པ་དེ་ཆུ་ལ་གནས་པའི་དོན་མ་རེད། ད་ང་རང་རང་ལུགས་བྱས་ན་འདི། དང་པོ་ཁྱེད་རང་བཀོད་རྒྱུ་འདི་འདུག་མ་ད་ང་རང་རང་ལུགས་བྱས་ན་འདི་རེད་ཀྱི། ཨ་ནི། དུས་ཀྱི་རིམ་པའི་སྒོ་ནས་ང་རང་རང་ལུགས་བྱས་ན་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་དྲང་ངེས་ཀྱི་ཁྱད་པར་སྦྱར་སྟངས་བརྗོད་རོགས། འོ་དེ་ཨ་ནི་འདི་ཡིན། ཨ་ནི་ཤུགས་ལ་གནས་པའི་དོན་ཡིན། ཤུགས་ཀྱིས་ཤེས་རྒྱུ་དེ་ཡིན། ཤུགས་ལ་གནས་པའི་དོན་འདི་རེད་པ། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དང་དྲང་ངེས་སྦྱར་ཚུལ་དེ། ཁྱད་པར་སྦྱར་ཚུལ་ དེ་འདི་རེད། ད་འདི་ཡིན་དུས་ང་ལ། དུས་དང་པོ་གསུངས་པའི་མདོ་དང་དུས་བར་པ་གསུངས་པའི་མདོ། དུས་ཐ་མ་གསུངས་པའི་མདོ་དེ་གསུམ་ལ་འཁོར་ལོ་གསུམ་གྱི་ཐ་སྙད་སྦྱར་བ་འདི། ཆུ་ལ་གནས་པའི་དོན་མ་རེད་ཟེར་བ་རེད་པ། ལ། འཁོར་ལོ་གསུམ་གྱི་ཐ་སྙད་སྦྱར་བ་དེ་ཤུགས་ལ་བསྟན་པའི་དོན་མ་རེད་ཟེར་གོ་རེད་བ། འཁོར་ལོ་གསུམ་གྱི་ཐ་སྙད་སྦྱར་བ་དེ་རེད་ཀྱང་འོ་དེ་ར་གཅིག་པ་ར་ད་ཁོ་གཉིས། རེད་བ། ད་དེ་ཡིན་ན་དུས་དང་པོ་གསུངས་པའི་མདོ་ལ་འཁོར་ལོ་དང་པོ་དང་བར་པ་གསུངས་པའི་མདོ་ལ་འཁོར་ལོ་བར་པ་དང་ཐ་མ་གསུངས་པའི་མདོ་ལ་འཁོར་ལོ་ཐ་མ་ཞེས་པའི་ཐ་སྙད་སྦྱར་བ་དེ་གྲུབ་བདེན་ཡན་ཆད་བྱུང་ཡོད་མ་རེད་པས། དངོས་སུ་བྱུང་ཡོད་མ་རེད། བྱུང་ཡོད་མ་རེད། དེ་བྱུང་ཡོད་པ་དེ་དཀའ་འགྲེལ་ཁོ་རང་ན་གསུངས་བཞག་འདུག་བ། དེ་གསུངས་ཡོད་མ་རེད། འཁོར་ལོ་གསུམ་གྱི་ཐ་སྙད་སྦྱར་བ་དེ་གྲུབ་བདེན་ཡན་ཆད་མི་འབྱུང་ཟེར་ན། ཆོས་འཁོར་བདེན་བཞིའི་ཆོས་འཁོར་བསྐོར་བ་དེའི་ཚེ་ན་ཨ་ལ་ལ་འཛམ་བུ་གླིང་ན་ལྷ་རྣམས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་མཐོང་ངོ་ཟེར། མ་རེད། འདི་འཁོར་ལོ་དང་པོའི་གི་ཐ་སྙད་སྦྱར་སླེབས་རེད་མ་གཏོགས་ཅིག་འཁོར་ལོ་མདོ་སྡེ་དང་པོ་གཉིས་འཁོར་ལོ་དང་པོ་རེད། འཁོར་ལོ་དང་པོ་གཉིས་དྲང་དོན་ལས་དྲང་དོན་གྱི་ཁྱད་པར་སྦྱར་ཡ་ཅིག་ཡོད་རེད། འདི་དངོས་སུ་གསུངས་ཡོད་མ་རེད། རྒན་ཟེར་ཨ་འདི་ཡིན་ན་རེད་པ། འདི་ཡིན་ན་ད་ཉོ་རྒན་ཟེར་ཨ་སྐམ་ཅིག་གོ་རྒན་ངེད་ལ་སྐམ་ཅིག་ངེད་འདི་མ་ཞུགས་ཀྱང་རྒན་ཟེར་ད་རྒན་ཟེར་ད་རྒན་ཟེར་རྒན་སྐམ་ཅིག་གོ་ཨ་བྱུས་པས་བྱུས་པས་ད་འདི་ཡིན་ན་རེད་པ། ཁྱེད་རང་གིས་ད་ནི་མཆན་ཡིན་ན་གསུང་ཡ་ནང་བཞིན་གྱི། དུས་ཀྱི་རིམ་པའི་སྒོ་ནས་དུས་དང་པོ་གསུངས་པའི་མདོ་དེ་ལ་འཁོར་ལོ་དང་པོ། བར་པ་གསུངས་པའི་མདོ་དེ་ལ་འཁོར་ལོ་བར་པ། ཐ་མ་གསུངས་པའི་མདོ་དེ་ལ་འཁོར་ལོ་དང་པོའི་ཐ་སྙད་སྦྱར་བ་འདི། ཤུགས་ལ་བསྟན་པའི་དོན་ནི་མཆན་ནང་བཞིན་བྱས་འདུག་བ། རེད། དེ་ཡིན་ན་དཀའ་འགྲེལ་ནང་ལོགས་ལ་ཁོའི་མཆན་ན་འདི་དང་མི་འདྲ་བ་ཅུང་ཟད་ཅིག་བཏང་ཀྱང་། ཡིག་ཆའི་ཁོག་བྲིས་པ་རྣམས་འདི་དག་ཏུ་བྲིས་དགོས་ཏེ་ཟེར། མཆན་གྱི་དེ་རང་ལུགས་མ་ཡིན་ཟེར། ད་རང་ལུགས་དེ་ག་པར་འདུག་གོ་ཟེར་ན་ད་དཀའ་འགྲེལ་ནང་གསུངས་པ་ད་སྐམ་ཅིག་གོ་བ། རྒན་ཉི་མ་ཞུ་སྐམ་ཅིག་གོ་བ། ག་ཟེར་ན། འདི་ན་ལས་ད་ལྟ་དཀའ་འགྲེལ་ནང་གསུངས་ཡ་དེ་འདི་ན་འདུག་བ། གཅིག་གིས་གསུངས། ཁོ་བོའི་མཆན་འགྲེལ་དུ་འདི་དང་མི་འདྲ་བ་ཙམ་ཞིག་བྲིས་ཡོད་ཀྱང་། ཡིག་ཆའི་ཁོག་བྲིས་པ་རྣམས་ན་འདི་དག་ཏུ་བྱེད་དགོས་པར་སྣང་ངོ་གསུངས། རྒན་བརྩོན་འགྲུས། དེ་ཡིན་ཙང་འདི་མཆན་གསུང་ཚུལ་འདི། རྒན་བརྩོན་འགྲུས། མི་ཁྱབ་པ་འདི་ཕར་བཀག་ཚར་སོང་། རྒན་བརྩོན་འགྲུས། ཁ་པར་དུ་མར་ཏིས་ཅིག་དང་དཔེ་སྒོ་ཕྱེ་དྲགས་འདུག་ད་དེ་ཡིན་ཙང་མཆན་གྱི་གསུང་ཚུལ་འདི་མི་ཁྱབ་པ་ཕར་བཀག་ཚར་སོང་། མཆན་གྱི་གསུང་ཚུལ་འདི་མི་འཐད་པ། ཨོ། བཀག་ཡོད་མ་རེད། བཀག་མེད་ན་ད་འདི་ན་གསལ་ཡ་ཚིག་འདི། ཁོ་བོའི་མཆན་འགྲེལ་དུ་འདི་དང་མི་འདྲ་བ་ཙམ་ཞིག་བྲིས་ཡོད་ཀྱང་། ཡིག་ཆའི་ཁོག་བྲིས་པ་དེ་དག་ཏུ་བྲིས་དགོས་པར་སྣང་ངོ་ཟེར། མཆན་ནང་གསུང་ཨ་ལེ་ལེ་རེད་རོ། ད་ཁྱེད་རང་ལ་མཆན་མ་ཤེས་བྱས་ན་ད་ག་རང་རང་ལུགས་ཆགས་པས་ན་མཆན་གྱི་དེ་འགྲིག་གི་མ་རེད་གསུང་དགོས་ཡ་ཐད་ཀྱི་ཡོད་མ་རེད། ད་འདིའི་ནང་ད་ངས་ཞུ་ར་ཐ་མ་དེ་ལ་རང་ལུགས་ག་རེ་གནང་བ་རེད་ཟེར་ན། ད་ལྟ་ཁོ་རང་དཀའ་འགྲེལ་ནང་ལོགས་ལ། འདིར་གྲུབ་དོན་གྱི་གོང་དུ་འཁོར་ལོ་སོ་སོའི་ཐ་སྙད་དང་གྲངས་ངེས་སྦྱར་ནས་བསྟན་པ་མེད་ལ། གཙོ་བོ་ནི་འཁོར་ལོ་དང་པོ་གཉིས་ཟེར་བ་ལ་ཐ་མ་ཞིག་ཡོད་དགོས་པས། དེའི་ཐ་སྙད་སྔ་རུ་མི་སྦྱོར་བའི་དབང་གིས་ཡིན་ནོ་ཟེར། འཁོར་ལོ་དང་པོ་དང་གཉིས་པ་ཟེར་ག་བྱས་མ་གཏོགས་ཐ་མ་དེ་འཁོར་ལོ་དང་ཐ་མ་སྦྱོར་བ། ངེས་དོན་གྱི་མདོ་དེ་ལ་འཁོར་ལོ་ཐ་མ་ཞེས་པའི་ད་ཐ་སྙད་སྦྱར་སྦྱོར་བ། དེ་ཤུགས་ལ་གནས་པའི་དོན་བཞག་པར་གསུངས་འདུག་བ། ད་འདི་གྲུབ་དོན་ཡན་ཆད་བྱུང་ཡོད་མ་རེད་ད། དྲང་ངེས་དཀའ་འགྲེལ་གྱི་འདོད་སྟངས། ཨོ། དེ་འདི་རེད། ད་འདི་ཟེར། འདི་མ་རེད། གཙོ་བོ་ནི་ཉོན་ཨ་སེམས་པ་གཙོ་བོ་ནི་གམ་ཞུ་དགོས། གཙོ་བོ་ནི་འཁོར་ལོ་དང་པོ་གཉིས་ཟེར་བ་ལ་ཐ་མ་ཞིག་ཡོད་དགོས་ཤིང་དེའི་ཟེར་གྱི་འདུག་བ། དེ་འདྲ་འཇུག་གཞི་དེ་འཁོར་ལོ་ཐ་མ་དེ་རེད་པ། མ་རེད་ད་རྒན། དེ་ཟེར་ཡག་དེ། མ་རེད་ད་རྒན། གྲུབ་དོན་གྱི་ཡར་ལ་ར་གི་གྲུབ་དོན་གྱི་ཡར་ལ་འཁོར་ལོ་དང་པོ་དང་བར་པ་གི་ཐ་སྙད་དངོས་སུ་བྱུང་བཞག་འཁོར་ལོ་བར་པ་གི་ཐ་སྙད་དེ་རེད་བ་རྒན། འཁོར་ལོ་བར་པའི་ཐ་སྙད་དེ་དངོས་སུ་བྱུང་བཞག་དང་པོ་བར་པ་ཞིག་ལབ་པ་ལ་དང་པོ་དང་ཐ་མ་གཉིས་ཡོད་དགོས་ཀྱི་རེད་བ། འདི་ལ། དང་པོ་ཐ་སྙད་བྱུང་ཚར་བ། བར་པའི་ཐ་སྙད་བྱུང་ཚར་བ་རེད་བ། རང་འདི་བྱུང་འཁོར་ལོ་བར་པ་དང་ཅི་གྲངས་ངེས་ཀྱི་ཁྱད་པར་སྦྱར་ཡོད་མ་རེད། མ་རེད། འཁོར་ལོ་དང་པོ་དང་བར་པ་ལ་དེ་བྱུང་རེད། བྱུང་ན་གྲངས་ངེས་ཀྱི་ཁྱད་པར་སྦྱར་ཡོད་མ་རེད། དཀའ་འགྲེལ་འདི་གསན་ཨ། དཀའ་འགྲེལ་དང་པོ་ཁྱེད་རང་དཀའ་འགྲེལ་མ་རེད། རྒན་ཁྱོད་ཁྱེད་རང་དང་པོ་ཁོའི་ལན་འདི་གསན་དང་། ཆོས་འཕེལ་གྱི་ལན་འདི་གསན་ནས་ཡར་དྲི་བ་བཏང་དང་། ཁོ་ཆོས་འཕེལ་གྱི་ལན་རྒྱབ་དུས་འཁོར་ལོ་ག་ས། འཁོར་ལོ་བར་པ་གི་ཐ་སྙད། འཁོར་ལོ་བར་པ་དང་ལ་དྲང་དོན་ཡིན་པའི་ཐ་སྙད་སྦྱར་ཡོད་མ། དྲང་དོན་ཡིན་པའི་ཐ་སྙད་སྦྱར་བ་དེ་ཤུགས་ལ་གནས་པའི་དོན་རེད། གྲུབ་དོན་ཡན་ཆད་ལ་གྲུབ་དོན་ཡན་ཆད་ཀྱི་མདོའི་སྐབས་སུ་ནི་གྲངས་ངེས་ཀྱི་ཁྱད་པར་སྦྱར་ཡ་དེ་བྱུང་ཡོད་མ་རེད། འོ་དེ་ཤུགས་ལ་གནས་པའི་དོན་རེད་ཟེར་གྱི་འདུག་འོ་དེ་གྲངས་ངེས་ཁྱད་པར་སྦྱར་ཡ་དེ་ཤུགས་ལ་གནས་པའི་དོན་ཡིན། དཀའ་འགྲེལ་འདི་ལྟ། འདིར་གྲུབ་དོན་གྱི་གོང་དུ་འཁོར་ལོ་སོ་སོའི་ཐ་སྙད་དང་གྲངས་ངེས་སྦྱར་ནས་བསྟན་པ་མེད་ལ། གཙོ་བོ་ནི། འཁོར་ལོ་དང་པོ་གཉིས་ཟེར་བ་ལ་ཐ་མ་ཞིག་ཡོད་དགོས་ཀྱི། དེའི་ཟེར་དེ་འདྲའི་འཇུག་གཞི་ག་རེ། འཁོར་ལོ་ཐ་མ་དེ་རེད་པ། དེའི་ཐ་སྙད་སྔར་མ་བྱུང་བའི་དབང་གིས་ཡིན་ནོ་ཟེར་འཁོར་ལོ་ཐ་མ་དེ་གཙོ་བོ་སྦྱར་འདུག་པ། དེའི་ཐ་སྙད་སྔར་མ་བྱུང་ཟེར་གྱི། དེའི་ཐ་སྙད་སྔར་མ་བྱུང་ཟེར་གྱི་མ་རེད་ཀྱི། རེད་རེད། བྱུང་ཡོད། ད་རྒན་ང་ཡིན་ད་རྒན། ད་ལྟ་འདི་ན་འདི་འདུག་བ། འཁོར་ལོ་གསུམ་གྱི་ཐ་སྙད་དང་མདོ་ཚངས་པ་གསུམ་ལ་མདོ་ཚངས་པ་གསུམ་ཡོད་ར། ནའོ། ཆ་ཤས་ནི་ཆ་གཉིས་ཀ་ཆ་རང་ཚིག་གི་ཐ་སྙད་གྲུབ་པ་ཡོད་མཉམ་དུ་སོང་བ་མེད་མཉམ་དུ་སོང་བ་ཆ་ཤས་ནས་སོང་བའི་མདོ་གསུམ་ཡོད་ར། ནའོ། མདོ་གསུམ་པོ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་ཞིག་ཨ་ནི་གྲུབ་དོན་ཡང་དུ་བྱུང་ཡོད་མ་རེད། ནའོ། གྲུབ་དོན་གྱི་སྐབས་སུ་མདོ་གསུམ་པོ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་སྦྱར་བ་དེ་ཨོ་ད། འདི་མ་རེད་ཀྱི། འདུག་མ་རེད། འདུག་མ་རེད་ཀྱི། མདོ་གསུམ་པོ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་སྦྱར་ནས་གྲངས་ངེས་ཀྱི་ཁྱད་པར་སྦྱར་ཡ་དེ་མདོ་དོན་ཅན་གྲུབ་དོན་གྱི་མདོ་ཡན་ཆད་སྔ་རོལ་དུ་བྱུང་ཡོད་མ་རེད། དེ་གསུངས་པ་རེད། ཨ་ནི་དེ་ཤུགས་ལ་གནས་པའི་དོན་བྱ་ཞིག་ཡིན། ཐུགས་རྗེ་ཆེ། ད་དུས་ཚོད་རྫོགས་སོང་། ཨ་ནི་ད་དེ་རིང་ང་རང་ཚོ་དེ་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་ཆེན་མོ་ཚུགས་ནས་དེ་ཆིབས་བསྒྱུར་བསྐྱངས་པའི་ནི་ཁྲི་ཟུར་རིན་པོ་ཆེ་དང་ནི་སྐྱབས་རྗེ་གུ་རུ་རིན་པོ་ཆེ་མཆོག་དང་ནི། ང་ཚོའི་དགེ་བའི་བཤེས་གཉེན་ད་ག་ནང་བཞིན་ཚོགས་མང་འདུས་མང་དང་བཅས་པ་ཚང་མ་ལ་ཨ་ནི་ད་བགྲོ་གླེང་འདི་དཔེ་མི་སྲིད་ཡག་པོ་བྱུང་སོང་ཟེར་ནས་ཨ་ནི་ ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ད་ད་ལྟ་ཁོ་རང་ཚོ་གསུམ་ག་གི་རྩོམ་ཤོག་ཀློག་རེད་རེད་བ། རྩོམ་ཤོག་ཀློག་རེད། ད་རྩོམ་ཤོག་ཀློག་དུས་དཔེ་མི་སྲིད་ད་ང་ཚོ་གོམ་པ་དང་པོ་འདྲ་པོ་ཞིག་རེད་རེད་བ། ད་ལྟ་ཨ་ནི་ད་གཞོན་པའི་ནང་ནས་ནི་རྩོམ་ཤོག་བྲིས་དེ་འདྲས་བྱས་ཏེ་ནི་ང་རང་གི་ཆ་ནས་བཤད་པ་ཡིན་ན་ནི་ཡག་ཐག་ཆོད་འདྲ་པོ་ཞིག་ཨ་ནི་དྲི་བ་གནང་མཁན་གྱི་ཆ་བཤད་པ་ཡིན་ན་ཨ་ནི་བའི་དྲི་བ་ཨ་ནི་ཡག་ཐག་ཆོད་འདྲ་ཞིག་བཏང་གནང་སོང་བསམ་བསམ་འདྲ་པོ་དེ་འདྲས་ཞིག་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན། ཨ་ནི་དེ་རིང་ད་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་འདི་དེ་རིང་ནས་མཇུག་བསྡུས་པ་རེད། ཨ་ནི་ད་ང་ཚོས་བགྲོ་གླེང་བྱས་པའི་དགེ་བའི་རྩ་བ་མང་པོ་ཞིག་བསགས་ཡོད་རེད། ཨ་ནི་དགེ་བའི་རྩ་བ་གང་བསགས་པ་དེ་ཐམས་ཅད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་དྭགས་པོ་བླ་མ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་ཨ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་དུ་ཨ་ནི་བསྔོ་སྨོན་གནང་རྒྱུ་བྱེད་དང་ཨ་ནི་ང་རང་ཚོ་གྲྭ་ཚང་འདི་ཡང་ཆོས་འཆད་ཉན་བསླབ་པ་སློབ་གཉེར་ཨ་ནི་ཐུགས་མཐུན་ཁྲིམས་གཙང་གོང་འཕེལ་དུ་ཡོང་བའི་གི་ཨ་ནི་སྨོན་ལམ་དང་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་རིང་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་མཇུག་བསྡུས་པ་ཡིན། ཐུགས་རྗེ་ཆེ། ཁྱེད་རང་གཉིས་ཅིག་ཇི་ལྟར་དེ་ཐེ་གཏོགས་བྱེད་མཁན་བཟོ་འདྲ་ཆགས་འགྲོ་གི་འདུག་ཅིག་ཕལ་ཆེར་ཁྱེད་རང་ཚོ་རྣམ་པ་ཚོ་ཐུགས་ལ་དགོངས་ཡོད་ཀྱི་རེད་དྲན་གྱི་འདུག་དེ་ད་ལན་དྲང་ངེས་ལེགས་བཤད་སྙིང་པོའི་ཁ་སང་སྐྱབས་མགོན་རིན་པོ་ཆེ་གོ་སྟོན་དང་འབྲེལ་ནས་དྲང་ངེས་ལེགས་བཤད་སྙིང་པོའི་དེ་ད་ཁ་སང་རེད་བགྲོ་གླེང་ཚོགས་འདུ་ཟེར་དེ་བྱས་པ་ཡིན་ན་འཚམ་པོ་ཡག་པོ་ཞེ་པོ་བྱུང་སོང་དྲན་སོང་། རྒྱུ་མཚན་གང་ཡིན་ཟེར་ན་རྣམ་པ་ཚོ་ད་གཞོན་པ་གཞོན་པ་ཆུང་ང་དེ་ཚོ་སྒུག་མེད་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་དེ་གཙུག་ལག་ཁང་གསར་བཞེངས་གནང་བའི་སྐབས་དེ་ལ་ཨ་ནི་དྭགས་པོ་གྲྭ་ཚང་གི་ཨ་ནི་བོད་ཀྱི་མཁན་པོའི་མཚན་ཐོག་ཡར་ཕུལ་ནས་ཨ་ནི་མཚན་གཞི་དེ་ལ་ཕེབས་བསྡད་རོགས། ཨ་ནི་དེའི་དུས་ང་ལ་དེ་དུས་ང་བསྡད་ཡོད། དེའི་དུས་ང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་དུས་རྩིས་བཞག་གནང་དགོས། རྩིས་བཞག་གནང་དུས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གནང་སོང་ན་དྲང་ངེས་ལེགས་བཤད་སྙིང་པོ་ན་ཁྱོད་རང་ཚོ་ལ་འདི་ཡིན་ད། དེ་ཡིན་པ་སོང་ཙང་མ་འོངས་པ་ནས་ང་རང་གི་བསམ་ཚུལ་ལ་ན་དེ་དེ་རིང་རྟེན་འབྲེལ་ཡག་པོ་བྱུང་སོང་། རྗེས་མ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་འདྲ་བྱས་རེད། དེ་རྩ་དོན་བྱས་ནས་དེ་སྒང་ལ་ཏོག་ཙམ་ཡང་ང་རང་ཚོ་དམིགས་བསལ་གྱི་ག་རེ་བྱས་འདུག་འདུག་ཟེར་ཆོས་བྱེད་མཁན་དེ་བྱེད་དགོས་མེད་འགྲོ་དྲན་གྱི་འདུག་དེ་ཉི་མ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡོད་རེད། ཨ་ནི་དེ་རྩིས་བཞག་གནང་དུས་ང་ལ་དྲང་ངེས་ལེགས་བཤད་སྙིང་པོ་རྩིས་བཞག་གནང་སོང་། རྣམ་པ་ཚོ་རྒན་པ་དེ་ཚོ་ཐུགས་ལ་མངའ་རྒྱུ་ཡིན་རེད། འོ་དེ་འདི་ཞུ་དུ་བཅུག་སོང་། དྲན་སྐུལ་གྱི་ཚུལ་དུ། ལགས་སོ། ཐུགས་རྗེ་ཆེ། དགོངས་དག་མཐའ་མའི་གཙོ་སྐྱོང་བ་ང་ཚོ་དགེ་བཤེས་རྒན་དོན་གྲུབ་མཆོག་དང་ནི་གཏམ་བཤད་པ་དྭགས་པོ་སློབ་གཉེར་བ་བསྟན་འཛིན་ཆོས་འཕེལ་རྣམ་གཉིས་ལ་ཡང་སྙིང་ཐག་པ་ནས་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དྲི་བ་གནང་མཁན་དགེ་བཤེས་ལགས་དང་སློབ་གཉེར་བ་ཡོངས་ལ་ཡང་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡང་ང་ཚོའི་གྲྭ་ཚང་གི་རྒྱུན་ལས་ཕྱོགས་ནས་ནི་སྐྱབས་ཐོ་ཞིག་ཐུགས་སུ་སྤྲོ་བྱ་ཞུ་གི་ཡིན་ཚུལ། ཐུགས་རྗེ་གནང་། ད་དེའི་རྗེས་ལ་ཡང་གྲྭ་ཚང་གི་དབུ་མཛད་མཆོག་ནས་ལམ་རིམ་སྨོན་ལམ་འདོན་ནས་ནི་དེ་རིང་སྔ་དྲོ་གི་མཛད་རིམ་འདི་ཡང་ནི་བཀྲ་ཤིས་ལོ་ལེགས་ངང་འདུག་སེ་གྲུབ་པ་ཡིན། ཨ་ནི་ཉིན་གུང་རྒྱབ་ལོགས་ལ་ཡང་ཞལ་ཁྲ་རོ་རོ་བྱས་ནས་ཨ་ནི་ཡང་བསྐྱར་དུ་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ་འབུལ། ཆོས་དུ་སྣང་ཞིང་ལུང་བསྟན་བདེན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ། ལྟ་བ་རྣམ་དག་ལྟ་ཚེ་མཐའ་ལས་གྲོལ། སྒོམ་པ་རྣམ་དག་ཆེན་པོ་མུན་པ་སངས། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ། བློ་བཟང་རྒྱལ་བའི་བསྟན་པ། མང་དུ་ཐོས་པ་རྒྱ་ཆེར་བརྩོན་པའི་རྒྱུས། ཐོས་དོན་ཇི་བཞིན་རྒྱུད་ལ་ཤར་བའི་བརྩོན། ཀུན་ཀྱང་རྟེན་འབྲེལ་དོན་དུ་བསྔོ་བས་བཟང་། བློ་བཟང་རྒྱལ་བའི་བསྟན་པ། དྲང་ངེས་གསུང་རབ་མ་ལུས་འགལ་མེད་དུ། གང་ཟག་གཅིག་གི་ཉམས་ལེན་གདམས་ངག་རུ། ངེས་པ་རྙེད་པའི་ཉེས་སྤྱོད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་དང་། རྟོགས་པའི་བསྟན་པ་བསླབ་བྱ་ཉམས་ལེན་ཏེ། མཁས་ཤིང་གྲུབ་པའི་རྣམ་ཐར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ཕྱི་རུ་ཉན་ཐོས་སྤྱོད་པ་ཤེས་བཞིན་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་གླེགས་བམ་འགལ་མེད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱུ་ཡི་ཐེག་པ་ཤེས་པའི་སྟོང་པ་ཉིད། འབྲས་བུ་ཐབས་ཀྱིས་གྲུབ་པའི་བདེ་ཆེན་དང་། མཉམ་སྦྱོར་ཆོས་ཕུང་བརྒྱད་ཁྲིའི་སྙིང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མའི་གཙོ། མྱུར་མཛད་ཀུན་བདག་རྣམ་སྲས། བསྟན་སྲུང་དམ་ཅན་རྒྱ་མཚོའི་མཐུ་སྟོབས་ཀྱིས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ། མཁས་བཙུན་བསྟན་འཛིན་དམ་པའི་ས་སྟེང་གང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ།